ད་ད་རིང་ངས་གཏམ་བཤད་བྱས་ན་ནི་ང་རྒྱུན་རིང་པོ་ཞེ་པོ་བཤད་ཡ་ཡོད་རེད་ད། དེ་ཆུ་ཚོད་4་5་དེ་ནས་འགོར་འགྲོ་གི་རེད། ཨ་ནི་ཁ་སང་ལས་རིམ་འདུག་སེ་བཏང་སྐྱོང་ནང་བཞིན་བལྟས་པའི་སྐབས་དེ་ཆུ་ཚོད་1་དེ་ཕྱེད་ཀ་ཅིག་བཞག་བཞག་དེ་ཡིན་དུས་ནི་ད་སྐད་ཆ་ཞེ་དྲག་བཤད་མ་དགོས་བྱས། ད་རིང་སློབ་ཕྲུག་མང་ཡོད་དུས་ཙམ་པ་ལ་དྲི་བ་ཏོག་ཙམ་མང་ཙམ་བླངས་བཞག་ན་བསམ་ནས། ཨ་ནི་གལ་སྲིད་ཡང་ངས་ལན་བརྒྱབ་མ་ཐུབ་ན། ཨ་ནི་ཝཱ་ར་ཎ་སི་ཟུར་པ་གཉིས་ཁྲིད་བྱས་ཏེ། ནང་སྲིད་དྲུང་ཆེ་ཝཱ་ར་ཎ་སི་ཟུར་པ་རེད་ཤག་ཨ་ནི་དེ་ང་ཚོ་ཨ་ཅཱརྱ་བློ་བཟང་ལགས། ད་ལྟ་ང་ཚོ་བརྙན་འཕྲིན་ཁང་ནང་ལ་ཕྱག་ལས་གནང་མཁན་གྱི་ཝཱ་ར་ཎ་སི་ཟུར་པ་རེད་ཤག་ཨ་ནི་ངས་ལན་བརྒྱབ་མ་ཐུབ་ན་ཁོ་གཉིས་གཉིས་བརྒྱབ་ཡ་རེད་ཟེར། ཐོག་མ་དེ་དམྱལ་བའི་རིགས་བདག་གུ་རུ་དབང་ཕྱུག་རྡོ་རྗེ་ནེ་གི་མཆོག་དང་། ཨ་ནི་སློབ་དཔོན་རྣམ་པ་ཚོ། དེ་ཝཱ་ར་ཎ་སི་མཐོ་སློབ་ཀྱི་འཛིན་སྐྱོང་གི་ཕྱག་ལས་གནང་མཁན། ཨ་ནི་སློབ་ཕྲུག་ཚང་མ་ལ་ཡང་ངའི་བཀའ་ཤག་སྐབས་16་པའི་ངོས་ནས་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་ཝཱ་ར་ཎ་སི་ལ་ཡང་ཐེངས་གཉིས་པ་བཅར་ཡ་དེ་ཁ་སང་ནས་བང་འདྲ་བོ་ཞིག་བསྒྲིགས་པ་རེད། དེ་ཡང་ད་ང་ཚོ་ལོ་གཅིག་ནང་ལོགས་ལ་ཟླ་བ་དྲུག་བདུན་ཞིག་ཕར་ཚུར་སྐོར་རྒྱབ་བྱས་འགྲོ་དགོས་ཀྱི་འདུག་ཨ་ནི་ཁ་སང་དུ་བ་བང་ཞིག་བསྒྲིགས་དུས་ཡང་སློབ་གྲྭ་གུང་སེང་འཁེལ་བསྡད་ཤག་དེ་ཡིན་དུས་ད་ད་རིང་དེ་ཨ་ནི་བན་དྷ་ར་བྱས། བན་དྷ་ར་ནས་ཕར་ཨོ་རི་ས་ཕྱིན། ཨ་ནི་ཨོ་རི་ས་ནས་མན་སྤར་བྱས། ཨ་ནི་མན་སྤར་ནས་དེ་ནས་ཡར་ཡོང་བྱས་པས་འགྲོ་རི་འགྲོ་ཚད་རེད་ཤག་ཁ་སང་བན་དྷ་ར་ལ་སྙེག་ཙང་ནས་ལབ་པ་ཡིན། ད་ང་ད་རིང་ཨོ་རི་ས་ལ་སྙེག་ཙང་ལབ་ཡིན། ཨོ་རི་ས་འགྲོ་དུས་ཙམ་པ་ལ་ཨ་མི་རི་ཀ་འགྲོ་གི་ཡོད་བསམ་བྱས་སླེབས་ཡིན་ལབ་ཡིན། ག་ཟེར་ན། ལྡི་ལི་ནས་ཨ་མི་རི་ཀ་འགྲོ་ན་ཆུ་ཚོད་14་15་ནང་སླེབས་འགྲོ་གི་འདུག་དེ་ནས་བན་དྷ་ར་ནས་ཨོ་རི་ས་བར་དུ་ཆུ་ཚོད་16་ཅིག་རི་ནང་འགྲོ་གི་འདུག་ད་ལྟའི་དུས་ཚོད་རེད་ད། ཨ་ནི་གནམ་གྲུ་ཐང་བབས་ཐང་ཚོ་ཐག་ཉེ་པོ་དེ་འདྲ་མི་འདུག་བ། དེ་ཡིན་དུས་ད་ད་རིང་དེ་བཅར་ཐུབ་པ་དེ་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་དེའི་སྒང་ལ་ད་མི་སློབ་དཔོན་རྣམ་པ་ཚོ་ཤ་སྟག་རེད། ཨ་ནི་སློབ་ཕྲུག་ཚོས་ད་ང་ཚོ་གྲྭ་ཁག་ཚང་མ་ལོག་དེ་ཕེབས་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་ངས་མང་པོ་ཞེ་དྲག་ཞུ་མ་དགོས་བྱས། ད་སྤྱི་ཡོངས་འདྲ་པོ་ཅིག་ཞུས་པ་ཡིན་ན། ད་ལྟ་ང་ཚོ་ད་ལྡི་ལི་ཡ་སློབ་ཕྲུག་མང་ཆེ་ད་ལྟ་དམྱལ་བའི་རིགས་བདག་གིས་གསུངས་པ་ནང་བཞིན་རེད། ད་བོད་པའི་སློབ་ཕྲུག་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ཡིན་ནའི་མང་རུ་འགྲོ་ཡ་དེ་ཧི་མ་ལ་ཡའི་རི་རྒྱུད་ནས་མང་རུ་འགྲོ་གི་ཡོད་རེད། ང་ཚང་མ་ལོ་མི་རིགས་གཅིག་པ་རེད། ད་རྒྱལ་ཁབ་ཁག་ཁག་ཆགས་བསྡད་ཡོད་རེད་མ་གཏོགས་གཅིག་གི་མི་རིགས་གཅིག་པ་རེད། རིག་གཞུང་གཅིག་པ་རེད། ཆོས་གཅིག་པ་རེད། ང་ཚོ་ཚང་མ་ལོ་ལ་ཡང་ངོམ་ཡ་ཡོད་ན་མེད་ན་དེ་ད་ཆོས་དེ་རེད། ནང་ཆོས་འཛམ་བུ་གླིང་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ཐོག་མར་ཡོ་རོབ་ལ་ཆིབས་བསྒྱུར་གནང་པའི་སྐབས་དེ་བ་ལ་ཡང་1973་ཡོ་རོབ་ཆིབས་བསྒྱུར་གནང་པའི་སྐབས་དེ་བོད་ཀྱི་གནད་དོན་སྐོར་ལ་གང་ཡང་བཀའ་གནང་མེད་གསུང་གི་འདུག་བ། ཐོག་མར་ཕེབས་པའི་སྐབས་དེ་ནང་ཆོས་ཀྱི་སྙིང་པོ་རང་གསུངས་ནས་བྱམས་སྙིང་རྗེ་དང་དེ་ཚོའི་སྐོར་ལ་བཀའ་སློབ་གནང་བྱས། ཨ་ནི་རིམ་པས་རིམ་པས་ཨ་ནི་ཅིག་རྗེས་འཇུག་མང་རུ་མང་རུ་མང་ཕྱིན་བྱས། ཨ་ནི་རིམ་པས་རིམ་པས་བྱས། ཨ་ནི་བོད་པའི་ཆབ་སྲིད་དང་དེ་ཚོ་སྒང་ལ་ཡང་གོ་རྟོགས་ཡོང་ཡ་དང་རྒྱབ་སྐྱོར་ཡོང་ཡ་གི་ད་རྨང་གཞི་འདྲ་བོ་འདི་ནང་པའི་ཆོས་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཆོས་ཚོགས་ཁག་ཡིན་པ་ཡིན་ནའི་1960་70་ནང་ལོགས་ལ་ཡང་རྒྱལ་སྤྱིའི་ནང་ལོགས་ལ་ཆོས་ཚོགས་ཁག་མང་པོ་ཅིག་རིས་སུ་མ་ཆད་པའི་གི་ཨ་ནི་བླ་ཆེན་རྣམ་པ་ཚོས་ཀྱི་བསྟན་འཛིན་སྐྱེས་བུ་དམ་པ་མང་པོ་ཅིག་གིས་ཆོས་ཚོགས་བཙུགས་གནང་བྱས། ཨ་ནི་བོད་པའི་གི་ནང་ཆོས་ལ་ཡང་དོ་སྣང་སླེབས་ཡ་དང་། ཨ་ནི་རིམ་པས་རིམ་པས་ཆབ་སྲིད་སྒང་ལ་དོ་སྣང་སླེབས་བྱས། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ཡང་དོན་རྐྱེན་ཤུགས་ཆེན་པོ་དེ་འདྲ་བྱུང་བའི་སྐབས་ལ་ཨ་ནི་དོ་སྣང་ཆེ་རུ་འགྲོ་ཕྱིན་བྱས། སྔ་མའི་གི་ནང་ཆོས་ལ་དོ་སྣང་ཡོད་པ་འདི་ག་དེ་ཆབ་སྲིད་ཀྱི་རྒྱབ་སྐྱོར་ལ་ངོ་བོ་ལ་བསྒྱུར་ནས། ཨ་ནི་ད་ལྟ་བར་དུ་ཅིག་ད་བོད་པའི་གི་བོད་རྒྱའི་དཀའ་རྙོག་གི་གནད་དོན་འདི་འཇའ་མ་ཡལ་བ་བྱས་བྱས་འཛམ་བུ་གླིང་འདི་ནང་ལོགས་ལ་གནས་ཐུབ་ཡ་འདི་གཙོ་བོ་འདི་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་། རྒྱལ་བ་རིན་པོ་ཆེའི་བརྒྱུད་ནས་ནང་ཆོས་ཀྱི་སྙིང་པོ་འཛུགས་རྒྱུ་ཐོག་ནས་ད་ང་ཚོ་རྒྱབ་སྐྱོར་རག་བསྡད་ཡ་འདྲ་བོ་ཚོ་འདུག་ཟེར་བ་ཆགས་བསྡད་ཀྱི་འདུག་རྨང་གཞི་འདྲ་བོ་དེ་འདུག་བཞིན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ཝཱ་ར་ཎ་སི་གི་མཐོ་སློབ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཚང་མ་ལོག་ད་དཔེ་མི་སྲིད་ཀྱི་སྒྲིག་འཛུགས་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྒྲིག་འཛུགས་འདི་བཙུགས་པ་ནས་བྱས་ནས་སྐྱབས་རྗེ་ཟུང་རིན་པོ་ཆེ་གིས་འགན་བཞེས་པ་ནས་བྱས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་འགན་བཞེས་པ་ནས་བྱས་ནས་ད་ད་ལྟ་བར་དུ་ཨ་ནི་སྒྲིག་འཛུགས་འདིའི་བརྒྱུད་ནས་སློབ་ཕྲུག་མང་པོ་ཞེ་པོ་ཅིག་ཐོན། བོད་པའི་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་མཁན་མང་པོ་ཞེ་པོ་ཅིག་བྱུང་བ་རེད། དཔེར་ན་ང་རང་ངོ་ཤེས་པ་སྐུ་ངོ་ཐུབ་བསྟན་ལུང་རིགས་ལགས་འདི་ནས་ཕེབས་ཡོད་རེད་པ། སྤྱི་འཐུས་ཚོགས་གཙོ་གནང་བ་རེད། ཚོགས་གཞོན་གནང་བ་རེད། ཚོགས་གཙོ་གནང་བ་རེད། བཀའ་བློན་གནང་བ་རེད། པད་མ་འབྱུང་གནས་ལགས་ཀྱིས་འདི་ནས་ཐོན་གནང་བ་རེད། སྤྱི་འཐུས་ཚོགས་གཙོ་གནང་བ་རེད། ང་ཚོ་ལོ་མང་པོ་མཉམ་དུ་ལས་ཀ་བྱེད་ཡ་གོ་སྐབས་འདུག་བྱུང་། དེ་ནང་བཞིན་བྱས་ནས་ད་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཞབས་ཞུ་མཁན་མང་པོ་ཅིག་ཝཱ་ར་ཎ་སི་ནས་ཐོན་བྱས་ད་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་ཞུ་བྱེད་ཐུབ་མཁན་སུ་ཞེ་པོ་ཅིག་བྱུང་ཡོད་རེད། ད་ལྟ་ཉེ་བའི་རིགས་བདག་པ་གསུངས་པ་ནང་བཞིན་བྱས་ནས་ད་དཀའ་ངལ་འདི་ང་ཚོ་ཚང་མ་ལ་འཕྲད་བསྡད་ཡོད་རེད། ཝཱ་ར་ཎ་སི་གཅིག་པོ་མ་རེད། ད་གིན་ང་ཚོ་ང་དེ་འབྱོར་ཚར་སོང་ན་ཉིན་གུང་ཞལ་ལག་སྐབས་དེ་ངས་ཞུ་རྒྱུ་བྱུང་། ད་ང་ཚོ་སྤྱི་ཡོངས་ཀྱི་གནས་སྟངས་འདི་སྔོན་མ་ཡིན་ན་ང་ཚོ་རྒྱ་གར་ནང་ལོགས་ལ་ཡང་བོད་པ་འབུམ་སྐོར་བཤད་ཀྱི་ཡོད་རེད། ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཞབས་སོར་འཁོད་པའི་སྐབས་ལ་ད་1959་ཕྱི་ཟླ་3་པའི་ཚེས་31་གི་ད་སྐུ་མདུན་གྱི་སྔ་རྗེས་ལ་ཡང་བོད་པ་85000་ཞིག་ཡོང་ཡོད་རེད་ཞེས་ནས་བཤད་ཀྱི་ཡོད་རེད། དེ་ཡིན་ནའི་ད་གྲངས་ཀ་འདི་ངེས་གཏན་ག་ག་ཟིན་མེད་ཅིག་ཁུངས་སྐྱེལ་དེ་ཏོག་ཙམ་ཁག་པོ་རེད་ཞུ་ཡོད་རེད། ད་འདིའི་རྗེས་ལ་ཡང་ད་1980་གྲངས་ནས་བྱས་ནས་90་གྲངས་བྱས་ནས། ཕྱིས་སུ་ད་བོད་ནས་ཚུར་ཕེབས་མཁན་མང་པོ་ཞིག་བྱུང་ཡོད་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་བལྟས་པ་ཡིན་ན་ནང་སྲིད་ལས་ཁུངས་ཀྱི་གྲངས་ཐོ་འདྲ་པོ་ཅིག་བལྟས་པ་ཡིན་ན་ད་རྒྱ་གར་ནང་ལོགས་ལ་ཡང་ཕལ་ཆེར་བོད་པ་ཁྲི་7་ལྷག་ཞིག་ཨ་ནི་བལ་ཡུལ་ནང་ལོགས་ལ་ཁྲི་1་མན་ཙམ་འདྲ་པོ་བྱས་བྱས་ད་ཁྱོན་བསྡོམས་པས་ཁྲི8་ཙམ་མ་གཏོགས་ཅིག་གིས་རྒྱ་གར་དང་བལ་ཡུལ་ནང་ལ་ལྷག་ཡོད་མ་རེད། འབྲུག་ནང་ལ་བོད་པ་1000་ལྷག་ཞིག་ཡོད་རེད་དེ། ཡིན་ནའི་ད་ལྟའི་འབྲུག་གཞུང་གིས་ཨ་ནི་བོད་པ་དེ་གའི་དེ་ལ་ཡང་ད་མི་སེར་སྤྲད་ཡ་ཅིག་ག་ས་བོད་པ་བཙན་བྱོལ་བ་དེ་གའི་དེ་གཅིག་པུ་མ་ཡིན་པ་ད་སྐྱབས་བཅོལ་བ་གཞན་པ་ཚོ་ལ་ཨ་ནི་མི་སེར་གྱི་མཐུན་རྐྱེན་ཅིག་འདུག་བཞིན་སྦྱར་གནང་གི་འདུག་དེ་ཡིན་དུས་ཙམ་པ་ད་ཡང་འབྲུག་ལ་ཁ་ནི་ཁ་མི་འདུག་འབྲུག་གི་གནས་སྟངས་དེ་བལྟས་ཡོང་དུས་ཙམ་པ་ལ་ཡང་འབྲུག་ལུང་པ་ཆུང་ཆུང་ཅིག་རྒྱལ་ཁབ་ཆེན་པོ་གཉིས་ཀྱི་བར་ལ་ཆགས་བསྡད་དུས་ཙམ་པ་ལ་ཡང་ཨ་ལས་གནས་ཐུབ་མི་ཐུབ་ཟེར་ཡ་དང་རང་དབང་རང་བཙན་གྱི་གནས་བབ་དེ་སྒང་ལ་གནས་ཐུབ་མི་ཐུབ་ཟེར་ཡ་དེ་སྒང་ལ་ཐུགས་འཚབ་ཤུགས་ཆེན་པོ་བྱུང་དུས་འབྲུག་མི་རིགས་ཀྱི་རིག་གཞུང་དེ་ཐུན་མོང་མ་ཡིན་པ་དེ་ཡང་གཅེས་ཉར་བྱས་ཏེ་འབྲུག་རྒྱལ་པོས་ཀྱིས་གཙོས་པའི་གི་ད་གཞུང་གི་ངོས་ནས་དོ་སྣང་ཆེན་པོ་ཞིག་བྱས་བྱས་འདུག་བྱས་གནང་བསྡད་ཀྱི་ཡོད་དུས་ཨ་ནི་འབྲུག་ནང་ལོགས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡང་ཕྱི་ལོགས་ཐོན་འགྲོ་གི་འདུག་ག་ང་ད་ལྟ་ཉེ་ཆར་རང་ཨོ་སི་ཀྲེ་ལི་ཡ་ཕྱིན་པ་རེད། དེའི་སྐབས་དེ་བ་ལས་ད་པར་དང་ཁེན་བེ་ར་དང་ཨ་ནི་སིད་ནི་དེ་བ་ལས་ད་འབྲུག་གི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་ཡོད་དུས་ཡང་ཁོ་ཚོ་ལས་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་དུས་ད་ད་བོད་པ་བཙན་བྱོལ་བ་ཚོ་ལས་ཨ་ནི་མི་སེར་སྤྲད་ཡ་ཅིག་འགོ་བཙུགས་གནང་གི་འདུག་དེ་ཡིན་དུས་ད་ཡང་འབྲུག་ལ་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། འབྲུག་གི་མི་སེར་ཆགས་ཚར་བའི་རྗེས་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཆབ་སྲིད་དང་ལ་ད་འོས་འཕེན་ཡ་ལ་སོགས་པ་འོས་གཞི་ནང་ཞུགས་ཡ་སོགས་པ་དེ་ཚོ་ད་བྱས་ཆོག་གི་ཡོད་མ་རེད། འོ་དེ་འདྲས་ཀྱི་གནས་སྟངས་བྱུང་དུས་ད་རྒྱ་བལ་གཉིས་ནང་ལ་བོད་པ་ཁྲི་8་ཙམ་ཞིག་ཕྱི་ལོགས་ལ་ཡང་ད་ཁྲི་ལྔ་དྲུག་ཞིག་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ། སློབ་གྲྭ་ནང་འཛུལ་མཁན་ཡིན་ནའི་རེད། ད་དེ་ཝཱ་ར་ཎ་སི་མཐོ་སློབ་ཡིན་ནའི་རེད། དམག་སྒར་ཡིན་པ་ཡིན་ནའི་རེད། དམག་སྒར་ལས་དེང་སང་མཐུན་རྐྱེན་ཡག་ཐག་ཆོད་འགྲོ་བཞིན་འདུག་ག་གླ་ཆའི་ཐོག་ནས་ཡིན་ནའི་ཡག་ཐག་ཆོད་ཆགས་བསྡད་ཡོད་རེད། ལོ་15་ཞབས་ཕྱི་ཞུས་པ་ཡིན་ན་ཁོ་མི་ཚེ་གཅིག་འགྲིག་འགྲོ་གི་འདུག་དེ་འདྲའི་གི་གནས་སྟངས་གཅིག་རེད་ཤག་ཝཱ་ར་ཎ་སི་དེ་ལས་ད་ལྟ་ད་སློབ་མའི་གི་གྲངས་ཚད་ཀྱི་ཐོག་ནས་བྱས་པ་ཡིན་ན་བོད་ཕྲུག་དེ་རང་བཞིན་གྱིས་ད་ཉུང་རུ་འགྲོ་བསྡད་ཤག་དེ་ལོ་ཁ་ད་ལོ་ནས་ལོ་བསྟུད་བྱས་རིམ་པ་རིམ་པ་བྱས་ནས་བྱུང་བཞག་པ་མ་གཏོགས་གཅིག་གི་ཐོབ་ཏུ་བྱུང་བཞག་པ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་དཔེར་ན་ནོར་བུ་གླིང་ག་སོ་རུ་ཆ་བཞག་པ་ཡིན་ནའི་ད་སྒྱུ་རྩལ་གྱི་རིག་གནས་ཡོད་ན་མེད་ན་ང་ཚོ་སྲུང་སྐྱོབ་བྱེད་ས་དེ་ཆགས་བསྡད་ཀྱི་ཡོད་རེད་དེ། དེའི་ནང་ལོགས་ལ་ད་བོད་པ་གསར་པ་འཛུལ་མཁན་དཔེ་མི་སྲིད་ཁག་པོ་འདུག་ག་རེ་ཟེར་ན་དེ་ཚོ་ཚང་མ་ལ་དཀའ་ལས་རྒྱག་དགོས་འདུག་ཐང་ག་བྲིས་དགོས་ཀྱི་ཡིན་ནའི་དཀའ་ལས་རྒྱག་དགོས་ཀྱི་རེད། སྐུ་བཞེངས་དགོས་ཀྱི་ཡིན་ནའི་དཀའ་ལས་རྒྱག་དགོས་ཀྱི་རེད། ད་བོད་པའི་སྤྱི་ཚོགས་ནང་ལ་དཀའ་ལས་རྒྱག་ཡས་དེ་ཉུང་དུ་ཉུང་དུ་ཉུང་དུ་བྱས། ད་མི་རབས་རྒན་པ་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད་བ། ད་གཞོན་གཞོན་ནང་ལོགས་ལ་ཡང་ཚང་མ་ལོ་མགྱོགས་པོ་མགྱོགས་པོ་ཕྱུག་པོ་ཆགས་ཡ་དང་རྫིག་པོ་ཆགས་ཡ་གི་བསམ་བློ་མ་གཏོགས་ཅིག་གི་ཨ་ནི་ཅིག་དཀའ་ལས་རྒྱབ་བྱས་ཅིག་བྱས་དགོས་བསམ་བསམ་འདྲ་བོ་དེ་བསམ་བློ་དེ་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་པའི་གི་ད་རྒྱུ་མཚན་ལ་བརྟེན་ནས་རེད། ང་ཚོའི་སློབ་གྲྭ་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་ངས་ཞུ་གི་བསྡད་ཡོད། 2021་ལ་ང་ཚོ་སྲིད་སྐྱོང་འགན་འཁྱེར་བྱས་བཀའ་ཤག་བཙུགས་པའི་སྐབས་སུ་ཨ་ནི་སློབ་གྲྭ་ཚོའི་ནང་ལོགས་ལ་ཡང་གྲངས་ཀ་ཅིག་བརྩིས་པ་རེད། དེ་བརྩིས་ཡོང་དུས་ཙམ་པ་ཨ་ནི་ད་འདིའི་ནང་ལོགས་ལ་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ཡང་སློབ་མ་མང་པོ་ཅིག་ང་ཚོའི་སློབ་གྲྭ་ནང་ལ་བཏང་གནང་གི་ཡོད་རེད་བ། ད་15000་ཙམ་ནང་ལོགས་ནས་བོད་ཕྲུག་ད་9000་ཙམ་མ་གཏོགས་ཡོད་མ་རེད། ད་ད་དུང་འདི་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། དེ་ཡིན་དུས་སློབ་གྲྭའི་ཁག་ནང་ལོགས་རེད། ཨ་ནི་དགོན་པའི་ཁག་ནང་ལོགས་ཆ་བཞག་གི་ཡིན་ནའི་2021་ང་ཚོ་སླེབས་པའི་སྐབས་ལ་ཨ་ནི་གྲྭ་བཙུན་གྱི་གྲངས་ཐོ་དེ་42000་ཞིག་རྒྱ་གར་དང་བལ་ཡུལ་ནང་ཡོད་རེད། ཡིན་ནའི་ད་ན་ནིང་ཆོས་རིག་ལས་ཁུངས་ཀྱི་གྲངས་ཀ་ཅིག་བཏོན་ཡོང་དུས་ཙམ་པ་མི་42000་ནང་ལོགས་ནས་བརྒྱ་ཆ་2021་བྱས་པ་ཡིན་ན་བརྒྱ་ཆ་64%་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་རེད་ཤག་ཨ་ནི་34%་ཅིག་བོད་པ་བྱས། ཨ་ནི་དེ་ནས་བརྒྱ་ཆ་1-2་ཅིག་ད་བོད་པ་མ་ཡིན་པ་ཧི་མ་ལ་ཡ་མ་ཡིན་པ་སོག་པོ་དང་དེ་འདྲའི་གི་མི་རིགས་ཚོ་ཆགས་བསྡད་ཀྱི་འདུག་ད་ད་ལྟ་ལོ་གསུམ་གྱི་རྗེས་ལ་2024་ནང་བལྟས་ཡོང་དུས་ཨ་ནི་གྲྭ་བཙུན་གྱི་གྲངས་ཀ་དེ་མར་ཉུང་དུ་ཕྱིན་བྱས་ད་40000་ནས་མར་ཐེངས་དང་པོ་མར་ཟག་བྱས་ན་ནིང་བྱས་པ་ཡིན་ན་39700་ཞིག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་བརྒྱ་ཆ་69་ཆགས་ཀྱི་འདུག་ བརྒྱ་ཆ་69། བོད་པའི་གྲངས་ཀ་འདི་བརྒྱ་ཆ་29། ཨ་ནི་བརྒྱ་ཆ་2་འདི་ཨ་ནི་ད་སོག་པོ་དང་ཨ་ནི་མི་རིགས་གཞན་པ་འདུག་བྱས་རྗེས་ད་ཁྱོན་ཡོངས་ནས་དཀའ་ངལ་ཅིག་རེད་ཤག་ཡིན་ནའི་ད་ནི་ཉེ་བའི་རིགས་ད་བཀའ་གནང་བ་ནང་བཞིན་བྱས་ནས་ང་ཚོས་ས་གནས་ད་ཕྱོགས་བསྐྱོད་འགྲོ་བའི་སྐབས་དེ་ད་ང་དངོས་གནས་བྱས་ན་ཕྱོགས་བསྐྱོད་འགྲོ་ཡས་དེ་ཕྱི་ཟླ་8་པའི་ཟླ་མཇུག་ནས་ངས་མཚམས་བཞག་གི་ཡོད་རེད། ཁ་སང་ལོ་ལྔའི་ནང་ལོགས་ལ་ཨ་ནི་བོད་པའི་གི་འདུ་སྡོད་ས་གནས་ག་པར་ཡིན་པ་ཡིན་ནའི་ཐེངས་གཉིས་གཉིས་བཅར་ཡག་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུས་ནང་བཞིན་བྱས་ནས་ད་ས་ཆ་མང་ཆེ་བ་ཅིག་ལ་ད་ཁ་ཤས་ཁ་ཤས་ཅིག་ལྷག་པ་མ་གཏོགས་ད་ཐེངས་གཉིས་གཉིས་བཅར་ཡག་གི་གོ་སྐབས་འདུག་བྱས་ནས་བྱུང་བ་དང་ད་ལྷག་མ་ད་ལྟ་ཕ་ནས་ཀུ་ལུ་ནས་རྡ་རམ་ས་ལ་ཅིག་ལྷག་བསྡད་ཡོད། དེ་ཟླ་བ་འདི་གི་ཟླ་མཇུག་བར་དུ་ཚར་བ་བྱས་བྱས་འདིའི་རྗེས་ལ་ང་བོད་པའི་སྤྱི་ཚོགས་ནང་ཞེ་དྲག་འགྲོ་མ་དགོས་བྱས་ཨ་ནི་ཡང་རྒྱལ་སྤྱིའི་ནང་ལོགས་དང་མཐོ་སློབ་ཁག་ཚོ་ནང་ལ་སྐད་བཤད་ཏོག་ཙམ་མང་བྱས་ན་བསམ་ནས་བང་འདྲ་བོ་ཞིག་འདུག་སྒྲིག་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་གོ་སྐབས་ག་དུས་བྱུང་བ་ཡིན་ནའི་དེ་ཞུ་ཆོག་པ་བྱེད་བྱས་ནས་འདི་ཅིག་སྙན་སེང་ཞུ་ཡ་ཡིན། ད་གཞན་པ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་འགྲོ་འདི་གསུམ་ཆགས་ཀྱི་ཡོད་རེད། གཅིག་འདི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། ད་ངས་འདི་ནང་གཏིང་ཟབ་པོ་མར་འགྲོ་གི་མེད། རྣམ་པ་ཚོ་མཁྱེན་མཁྱེན་པ་རེད། ང་ཚོའི་ཡི་གེ་སྒྲོམ་གཞི་གི་ཐོག་ནས་གཏན་འཇགས་ཐབས་ཇུས་ཚོགས་ཆུང་ཞེས་སུ་བོད་རྒྱ་འབྲེལ་མོལ་གཅིག་པུ་མ་ཡིན་པ་བྱས་བྱས་ཨ་ནི་ཐབས་ཇུས་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཨ་ལས། བོད་དང་རྒྱ་ནག་གི་སྐད་ཆ་ཡོང་དང་མི་ཡོང་ཟེར་ཡ་དེ་གི་གནད་དོན་གཅིག་རེད། དེ་ཡང་དེ་མ་ཡིན་པའི་གི་ཅིག་སྒྲིག་འཛུགས་ཅིག་ངོ་ཐོག་ནས་ཨ་ནི་ཡང་ཅིག་ཛ་དྲག་གི་དཀའ་ངལ་འདྲ་བོ་དེ་འདྲ་འཕྲད་པ་ཡིན་ན་དེ་ཚོ་ཕྲན་ག་དེ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་གི་སྒྲོམ་གཞི་དེ་ཆ་ཚང་ཅིག་བཟོས་ཟིན་པ་རེད། ད་ལྟ་ཡིན་པ་ཡིན་ནའི་ལས་ཀ་བྱེད་དགོས་ཡ་མང་པོ་ཅིག་ཆབ་སྲིད་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། དེ་ཚོ་ང་ཚོ་ད་ལྟ་འགོ་བཙུགས་བསྡད་ཡོད། དེ་ནང་ནས་ལྷག་པར་དུ་ད་རྒྱ་ནག་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས། མ་འོངས་པར་རྒྱ་ནག་ལ་ག་རེ་ཆགས་སྲིད་པ་རེད་ཟེར་ཡག་གི་གནས་སྟངས་དེ། ད་ལྟ་ང་ཚོ་གནས་སྟངས་མི་འདྲ་ཁག་བདུན་ཞིག་ལྟ་བསྡད་ཀྱི་ཡོད། གནས་སྟངས་རེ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 ་གི་འོག་ལ་ཡ་ཨ་ནི་བོད་པ་ཚོ་ལ་ཡ་གནས་སྟངས་འདི་འདྲ་བྱུང་བ་ཡིན་ན་ང་ཚོ་ལ་གོ་སྐབས་ག་རེ་ཡོད་རེད། གནས་སྟངས་དེ་འདྲ་གནས་སྟངས་དེ་ག་རང་གི་འོག་ལ་ཡ་ང་ཚོ་གདོང་ལེན་བྱེད་དགོས་ཡ་ག་རེ་ཡོང་གི་རེད། དེ་ཚོ་ད་ལྟ་ནས་ང་ཚོ་ཉམས་ཞིབ་བྱས་བྱས་ག་ལ་གང་འཚམ་ཅིག་ཚོད་དཔག་བྱས་ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་འགྱུར་བ་འགྲོ་གི་འགྲོ་གི་ཡང་དེ་ལ་དཔག་པའི་གི་ཁོ་བསྐྱར་ཞིབ་བྱེད་ཀྱི་བྱེད་ཀྱི་བྱས་འགྲོ་ཐུབ་པ་འདྲ་བོ་བྱས་ན། མ་འོངས་པར་རྒྱ་ནག་ལ་གནས་སྟངས་ག་འདྲ་ཆགས་པ་ཡིན་ནའི་སྐབས་དེ་དུས་ཙམ་པ་ང་ཚོ་གྲ་སྒྲིག་ཨང་གསར་བྱས་བྱས་གོ་སྐབས་དམ་འཛིན་བྱེད་ཐུབ་ཡག་གི་གནས་སྟངས་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་པའི་སྐབས་དེ་ད་ང་ཚོ་དེ་སྲིད་སྐྱོང་ཟེར་ན་ནི་ང་མི་དཀྱུས་མ་ཅིག་དེ་སྲིད་སྐྱོང་གི་རྐུབ་བཀྱག་སྒང་སླེབས་བྱས་ཨ་ནི་སྲིད་སྐྱོང་ཟེར་ལབ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་ཆེ་མཐོང་ཡོང་ཡ་དང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་སྤྱི་འཐུས་རྣམ་པ་ཟེར་ནི་ཨ་ནི་ཅིག་Member of Parliament ལབ་ནི་འཛམ་བུ་གླིང་ག་པར་འགྲོ་བ་ཡིན་ནའི་དེ་ཆེ་མཐོང་ཡོང་ཡ་དེ་ག་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་དུས་ཙམ་པ་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཨ་ནི་ང་ཚོ་ད་ལྟ་ནས་གྲ་སྒྲིག་བྱས་བྱས་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་ཕན་ཚུན་ང་ཚོ་ཕར་ཚུར་འབྲེལ་བ་བྱེད་ཡ་དེ་ཚོ་ཨ་ནི་སྒྲིག་འཛུགས་དང་ལྡན་པ་བཟོ་ཐུབ་པ་ཡིན་ན། ཨིན་ཇིའི་སྐད་ནང་ལ་ཡིན་ན་institutionalize བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་ང་ཚོ་ཆེ་མཐོང་ག་རེ་རག་གི་ཡོད་པ་དེ་ལོ་20 30 40་གི་རྗེས་ལ་ཡིན་པ་ཡིན་ནའི་རྒྱལ་ཁབ་མང་པོ་ཅིག་གིས་སྔོན་མ་ག་འདྲས་བྱུང་འདུག་འདི་ལ་ལྟ་གི་འདུག་བ། precedent ཟེར་ཡ་འདི་ལ་བལྟས་བྱས་བྱེད་ཀྱི་ཡོད་དུས། ཨ་ནི་དེ་འདྲས་ཅིག་འགོ་བཙུགས་ཐུབ་ན་བསམ། ད་ང་ཚོའི་དུས་ཡུན་དེ་ལས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཧྥ་རན་སི་གི་སྲིད་འཛིན་ཅིག་མཇལ་གོ་སྐབས་བྱུང་བ་རེད། ད་ནི་ཉེ་ཆར་ལ་དྭགས་ལ་ཡ་ད་ཐེངས་དང་པོ་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ནའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རྒྱལ་ཁབ་60་ལྷག་ཙམ་ནང་ལོགས་ལ་ཡང་ཆིབས་བསྒྱུར་གནང་བྱས་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་འགན་འཛིན་མང་པོ་ཅིག་མཇལ་འཕྲད་གནང་ཡོད་རེད། ཡིན་ནའི་རྒྱལ་ཁབ་ཅིག་གི་སྲིད་འཛིན་ལས་ཐོག་ཅིག་ད་རིང་ཚུར་རྒྱ་གར་ལ་ཡོང་བྱས་སྐུ་མདུན་མཇལ་ཁ་ཞུ་ཡ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། གཅིག་ནས་རྒྱལ་ཁབ་གཅིག་གི་སྲིད་འཛིན་སྐུ་མདུན་མཇལ་ཁ་ཞུ་ཡ་རེད། དེའི་ཞོར་ལ་ང་ཚོའི་ཁོང་ཚོ་མཇལ་ཡ་གོ་སྐབས་འདྲ་བོ་ཞིག་འདུག་བྱུང་བ་རེད་བ། དེ་ཡིན་དུས་ཡང་རྒྱལ་ཁབ་གཞན་པ་ཚོ་ལ་དཔེར་ན་ཅེཀ་གིས་འདུག་བྱས་ཐུབ་སོང་ཨ་ཟེར། ཁྱེད་རང་ཚོ་ག་རེ་བྱས་ནས་བྱས་ཐུབ་ཀྱི་མ་རེད་ཟེར་ཡ་ཡང་ང་ཚོ་འདི་ཞུ་ཡ་གི་ཁྱད་པར་ཡོད་རེད། དེ་ཡིན་དུས་རྒྱལ་ཁབ་དཔེར་ན་ཅེཀ་སྲིད་འཛིན་ད་རིང་དེ་ཕེབས་ཡ་དེ་ང་ཚོ་ལོ་གཅིག་ལྷག་ཅིག་སྔོན་ནས་སྐད་ཆ་བཤད་བསྡད་པ་རེད། ཡིན་ནའི་མཐའ་མ་དེ་ད་སྒེར་གྱི་ངོ་བོ་ཐོག་ནས་ཆིབས་བསྒྱུར་གནང་དགོས་ཐུག་པ་རེད་དེ། ཕེབས་དགོས་ཐུག་པ་རེད་དེ། ཡིན་ནའི་འདི་བརྒྱུད་ནས་ཅིག་ཁོ་རང་མ་ཕེབས་སྔོན་ནས་ང་ཚོར་སྐད་ཆ་དྲིས་ཡ་དེ་ད་ལྟ་བར་དུ་ཨ་ནི་རང་བཙན་རྒྱལ་ཁབ་ཅིག་གི་སྲིད་འཛིན་ཅིག་རྡ་རམ་ས་ལ་ལ་བཅར་མྱོང་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་དང་པོ་དེ་དྲིས་བྱེད་ཀྱི་འདུག་བ། ད་མ་འོངས་པ་གཞན་པ་ཅིག་སྐད་ཆ་དྲིས་པ་ཡིན་ན་ད་ང་ཚོ་ཅེཀ་སྲིད་འཛིན་ཕེབས་ཡོད་རེད་ཟེར་ཡ་ཅིག་ལབ་ཡ་ཡོད་རེད་བ། དེ་ཚོ་ལམ་ཁ་ལ་མ་སོང་ནས་ཅིག་གསར་པ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་ཚོ་ལ་ཡ་གོ་སྐབས་དེ་རག་གི་ཡོད་དུས་ང་ཚོའི་གིས་གང་ཐུབ་ཐུབ་འདྲ་བོ་བྱས་ནས་ཨ་མི་རི་ཀ་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ནའི། དེ་སྔའི་བར་དུ་ང་ཚོ་སྙོབ་ས་དེ་Under Secretary རེད། དྲུང་གཞོན་ལས་རོགས་ཟེར་ལབ་དགོས་རེད། ད་ཡིན་ནའི་ཨ་མི་རི་ཀ་ལ་Under Secretary མཐོ་པོ་རེད། ད་རྒྱ་གར་ནང་Under Secretary ཟེར་ན་གནས་རིམ་ལྔ་པ་འདྲ་བོ་ཅིག་རེད་བ། ང་ཚོ་དེ་ Secretary Additional ཨ་ནི་Joint ཨ་ནི་Deputy བྱས་ཨ་ནི་Under Secretary ལབ་ཀྱི་རེད་བ། ཨ་རི་ལ་ཡིན་པ་ཡིན་ན་Secretary ཁོ་རང་བློན་ཆེན་གྱི་རིམ་པ་རེད་བ། Secretary of State ཟེར་དུས་ཕྱི་སྲིད་བློན་ཆེན་ཟེར་གྱི་ཡོད་རེད། ཨ་ནི་Deputy Secretary ཟེར་དུས་ཚང་མ་གཉིས་མ་གཏོགས་ཡོད་མ་རེད། Deputy Secretary གཉིས་དེ་ཚོ་བློན་ཆེན་གཞོན་པའི་གི་གོ་གནས་སུ་རེད། ད་Under Secretary ཚོ་ཨ་ནི་འཛིན་སྐྱོང་འགན་འཁྱེར་མཁན་སུ་རེད། Under Secretary དྲུག་ཡོད་རེད། ད་ལྟ་བར་དུ་བྱས་ན། ད་ད་རིང་དེ་ཉེ་ཆར་ཁོ་ཚོ་ཕྱི་སྲིད་ལས་ཁུངས་འགྱུར་བ་བཏང་བྱས་ཨ་ནི་Under Secretary ལྔ་ཆགས་བསྡད་ཡོད། ད་དྲང་གཞུང་ལས་རེད། འོ་དེ་འདྲའི་འདྲ་བོ་བྱས་ནས་སྔོན་མ་ཡིན་ན་Under Secretary རིམ་པ་བར་དུ་ང་ཚོ་ཐུག་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་Under Secretary གཅིག་དེ་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་ཡང་བསྐོ་བཞག་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ཚང་མ་ཁོ་རང་བར་དུ་ད་འདི་ང་ཚོའི་དུས་ཚོད་འདི་ལ་ཡང་Deputy Secretary གཉིས་ཀ་ད་ལྟ་བྷའི་ཌེན་གྱི་སྲིད་གཞུང་གི་འོག་ལ་ཡང་Richard Verma སྔོན་མ་དེ་རྒྱ་གར་ལ་ཡང་གཞུང་ཚབ་བྱས་མྱོང་མཁན་རེད། དེ་ནང་བཞིན་བྱས་ནས་Kurt Campbell སྔོན་མ་ཁོ་རང་ཕོ་བྲང་དཀར་པོའི་ནང་ལས་ཀ་བྱེད་མཁན་རེད། National Security Council ནས་ཚུར་ཕྱི་སྲིད་ལས་ཁུངས་ཡོང་བྱས་Deputy ཁོང་ཚོ་གཉིས་ཀ་མཇལ་གོ་སྐབས་བྱུང་བ་རེད། དེ་ཡིན་དུས་ད་མ་འོངས་པ་ང་ཚོ་ཨ་མི་རི་ཀ་ལ་ཡིན་པ་ཡིན་ནའི་ད་སྔོན་མ་གནས་རིམ་འདི་ག་ཞིག་ཐུག་ཡོད་དུས་ཡང་འདི་སྒང་ལ་ཡང་འགྲོ་ཡག་རིམ་པ་འདྲ་བོ་ཞིག་ག་འདྲ་འདུག་ཁ་ཅིག་ཉེ་ཆར་ད་ཨ་རིའི་སྲིད་གཞུང་འགྱུར་བ་ཕྱིན་པའི་རྗེས་ལ་ཡང་ང་ཚོ་རོགས་དངུལ་ཆད་ཡག་དང་དེ་འདྲའི་གནས་ཚུལ་མང་པོ་ཞིག་བྱུང་བ་རེད་པ། སྐབས་དེ་དུས་ངས་ད་ལོ་ཕྱི་ཟླ་2་པའི་ཏ་རིག་27་ཉིན་མོ་དེ་ཨ་ནི་ཕྱི་སྲིད་དྲུང་ཆེ་ཟེར་དགོས་རེད། ད་བློན་ཆེན་མར་ཁོ་རུ་བི་ཨོ་ལ་ཡང་ཕྱག་བྲིས་ཅིག་ཕུལ་བ་ཡིན། དེ་ལ་ཡང་ཁོ་རང་གི་ལན་དེ་ཡང་རྐང་བཙུགས་ནས་ཁོས་ཕྱི་ཟླ་3་པའི་ཚེས་10་ལ་བཞག་ནས་གསུམ་བཅུའི་དུས་དྲན་ཉིན་མོ་དེ་ལ་བཞག་ནས་ལན་ད་ཉི་མ་ཁ་ཤས་སྔོན་ལ་ཚར་བཞག་ང་ཚོ་ཕྱི་སྲིད་ལས་ཁུངས་སྐད་ཆ་དྲིས་དུས། ཡིན་ནའི་བཏང་ཡག་དེ་3་པའི་10་ཉིན་མོ་དེ་ལ་ཆེད་མངགས་ཁོ་ཆབ་སྲིད་ཀྱི་གནད་འགག་འདྲ་བོ་ཞིག་བལྟས་བྱས་འདུག་བཞིན་བཏང་ཡོང་དུས་ཡང་ཨ་རིའི་གི་ཕྱི་སྲིད་བློན་ཆེན་གཅིག་གིས་ང་གལ་ཆེན་པོ་རེད་ཟེར་ལབ་ཀྱི་མེད། ད་སྲིད་སྐྱོང་གཅིག་གི་མིང་སྒང་ལ་ཡང་ཡི་གེ་བཏང་ཡག་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཡང་དེ་ཚོ་ཕྲན་ཁ་དེ་ང་ཚོའི་གི་visibility ལབ་ཡ་ཅིག་ཡོད་རེད་པ། ད་རྒྱལ་སྤྱིའི་ནང་ལོགས་ལ་ཡ་ཅིག་ད་རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་ཞུ་མཁན་ང་ཚོ་ཆགས་བསྡད་ཡོད་རེད། འདི་ལ་ཡ་ཅིག་ལྟ་སྣང་མཐོང་སྣང་དང་དེ་ཚོ་ཡག་པོ་ཡོང་ཡ་ཚོ་ཚང་མ་ལོ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་དུས་ད་ལྟ་ནས་བྱས་ནས་ང་ཚོ་འདུག་བྱས་ནས་བང་བསྒྲིགས་ནས་འགྲོ་དགོས་ཀྱི་འདུག་བྱས་ནས་ད་ལས་ཀ་ག་རེ་བྱས་པ་ཡིན་ནའི་འཕྲལ་ཕུགས་རྒྱང་གསུམ་བསམ་བཏང་ནས་འགྲོ་དགོས་ཀྱི་འདུག་བ། འོ་འདུག་བྱས་དུས་འོ་འདུག་བྱས་ནས་རེད། ད་བོད་རྒྱའི་དཀའ་རྙོག་འདིའི་སྐོར་ལ་ནི་ཞིབ་ཞིབ་ཅིག་བཤད་ཡས་གང་ཡང་མེད། ད་ལྟའི་སྲིད་གཞུང་ཞི་ཅིན་ཕིང་གིས་འགན་འཁྱེར་བའི་སྲིད་གཞུང་འདིའི་འོག་ནས་སྲིད་ཇུས་འདི་མི་རིགས་ཟེར་མཁན་འདི་མེད་པ་ཡིན་ན་ཨ་ནི་མི་རིགས་ཀྱི་གནད་དོན་ཟེར་མཁན་འདི་ཡོང་ཡ་ཡོད་མ་རེད་ལབ་འདི་རེད། ད་སྲིད་ཇུས་སྤྱི་ཡོངས་ཀྱི་སྲིད་ཇུས་འདི་ཨ་ནི་མི་རིགས་འདི་ད་མེད་པ་ག་འདྲ་བཟོ་དགོས་རེད། ད་བསད་ནས་ནི་རྙོག་དྲ་ཚ་པོ་རེད་བ། བོད་པ་ཚང་མ་ལོ་མི་རིགས་མེད་པ་བཟོ་དགོས་སོང་བསད་དགོས་བྱུང་ན་རྙོག་དྲ་ཚ་པོ་རེད། དེ་ཡིན་དུས་ད་མི་རིགས་ཀྱི་ངོ་བོ་ཁོ་རང་མེད་པ་བཟོས་བྱས། ང་ཚོའི་མི་རིགས་ཀྱི་ངོ་བོ་འདི་ད་སྐད་ཡིག་ལ་གཏུགས་བསྡད་ཡོད་རེད། ནང་ཆོས་ལ་གཏུགས་བསྡད་ཡོད་རེད། ནང་ཆོས་ལ་བརྟེན་པའི་གི་ཨ་ནི་འཚོ་བ་སྐྱེལ་སྟངས་དང་འགྲོ་ལུགས་འགྲོ་སྟངས་ཚང་མ་ལོ་ལ་གཏུགས་བསྡད་ཡོད་རེད། ཨ་ནི་དེ་སྒང་ལ་བོད་ཀྱི་ཁོར་ཡུག་དང་ད་མང་པོ་ཅིག་གནད་དོན་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་འདི་གའི་ཚང་མ་ལོ་ད་རྩ་མེད་བཏང་ཡག་གི་སྲིད་ཇུས་ཅིག་བར་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ད་ལྟའི་གི་སྐབས་ལ་ང་ཚོ་ཅིག་འབྲེལ་བ་སླར་གསོ་འདྲ་བོ་ཞིག་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ནའི་སྐད་ཆ་འདྲ་བོ་བཤད་ཡག་གོ་སྐབས་འདྲ་བོ་བྱུང་བ་ཡིན་ནའི། ཕལ་ཆེར་རེ་བ་འདྲ་ཞིག་ག་འདྲ་ཞིག་ཡོད་ན་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་སྒོ་རྒྱབ་ཀྱི་འབྲེལ་བ་ཅིག་བཞག་བསྡད་ཡོད་རེད། སྒོ་རྒྱབ་ཀྱི་འབྲེལ་བ་འདི་ད་ཕར་ཚུར་ལན་སྤྲད་ཡ་བཟོ་འདྲ་ཞིག་རེད་མ་གཏོགས་ཅིག་གི་ཞེ་པོ་ཅིག་གི་དོན་ཕན་སོན་པ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་དུས་ང་ཚོས་གནས་སྟངས་ལྟ་གི་ལྟ་གི་བྱས་བྱས་རྒྱ་ནག་ནང་ལོགས་ལ་འགྱུར་བ་ག་འདྲ་ག་འདྲ་ཞིག་འགྲོ་གི་འདུག་ཆབ་སྲིད་ཀྱི་འགྱུར་བ་ག་འདྲ་འདྲ་ཞིག་འགྲོ་གི་འདུག་ག་རེ་ཟེར་ན་རྒྱ་ནག་ནང་ལོགས་ལ་སྤྱི་བཏང་གི་སྲིད་ཇུས་ཟེར་མཁན་དེ་ཧ་གོ་བདེ་པོ་ཞེ་པོ་ཅིག་རེད། རྒྱ་ནག་གཞུང་གིས་ག་རེ་ཟེར་ན་སྲིད་འཛིན་གྱིས་གཅིག་ལབ་པ་ཡིན་ན་ཚང་མ་ལོག་གི་དེ་ནང་བཞིན་བསྒྲགས་ཡོང་གི་རེད། ད་དེ་ངས་སྒྲུབ་ཀྱི་ཡིན་ངས་སྒྲུབ་ཀྱི་ཡིན་ཟེར་ཡང་སྤྲེལ་ལད་འཁྲབ་དགོས་ཀྱི་རེད་བ། སྲིད་ཇུས་ཚོ་མང་ཆེ་བ་ཅིག་ཧ་གོ་གི་རེད། ཡིན་ནའི་དཔོན་རིགས་འགྱུར་བ་དེ་དཔེ་མི་སྲིད་ཀྱི་ད་ནག་ཁུང་བཟོ་འདྲ་ཅིག་རེད། ཡིན་ནའི་རྒྱུན་རིང་པོ་ཅིག་ནང་བལྟས་བསྡད་པ་ཡིན་ན་ག་རེ་ག་རེ་ཆགས་ཀྱི་འདུག་སྡེ་ཚན་མི་འདྲ་མི་འདྲ་ནང་ལ་ག་རེ་ག་རེ་ཆགས་ཀྱི་འདུག་ལྟ་ན་ན་ཚ་ལ་མ་སོང་ནས་ནད་རྟགས་འདྲ་བོ་དེ་ཚོ་མཐོང་ཡོང་གི་འདུག་བ། དེ་ཚོ་ང་ཚོ་ད་ཞིབ་འཇུག་ག་ཚོད་ཐུབ་ཐུབ་ཅིག་རྒྱ་ནག་གི་ཆབ་སྲིད་ཤེས་མཁན། ཨ་ནི་ཅིག་རྒྱ་སྐད་ཤེས་མཁན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་ཕྱི་ལོགས་ལ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ལ་འབྲེལ་བ་བྱས་བྱས་རྒྱུས་ལོན་བྱེད་ཡག་གི་ཐབས་ཤེས་བྱས་དེ་ཚོ་ང་ཚོ་བྱས་བསྡད་ཀྱི་ཡོད། དེ་ཡིན་དུས་ད་ལྟའི་གནས་སྟངས་འདི་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ང་ཚོའི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་དེ་ཨ་ནི་རྒྱ་ནག་ལ་ཡང་འགྱུར་བ་འགྲོ་གི་རེད་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་བ། དེ་ཡིན་ཙང་ང་ཚོའི་ད་ལྟ་གནས་སྟངས་མང་པོ་ཞེ་པོ་ཅིག་རྒྱ་ནག་ལ་ཡོད་རེད། ར་ཁ་སང་ངས་ཐོག་མ་དུས་ཚོད་ཨོ་ཙམ་ཞུས་ན་རྒྱལ་སྤྱིའི་གི་ཆབ་སྲིད་དང་ཨ་ནི་ང་ཚོ་བོད་ཀྱི་གནད་དོན་དང་རྒྱ་ནག་ནང་ག་རེ་ཆགས་ཀྱི་འདུག་དེ་ཚོ་ཅིག་མང་ཆེ་ཞུ་དགོས་མེད་འགྲོ་བསམ་བསམ་འདྲ་ཞིག་དྲན་པ་རེད། ད་ཡིན་ནའི་སྙིང་བསྡུས་བཟོ་འདྲ་ཅིག་ད་ལྟ་འདི་འདྲ་རེ་ཞིག་ཡིན། ཨ་ནི་སྤྱི་ཚོགས་ད་ང་ཚོ་འཛིན་སྐྱོང་གི་ལས་ཀ་དེ་རེད། རྡ་རམ་ས་ལ་ལ་བོད་མི་བོད་པའི་གི་འཐབ་རྩོད་དེ་མུ་མཐུད་ནས་རྒྱུན་གནས་ཡག་པོ་ཞིག་ཐུབ་དགོས་ཀྱི་ཡོད་ན་ཨ་ནི་ཡ་གི་རྡ་རམ་ས་ལ་གི་སྒྲིག་འཛུགས་དེ་ད་ཧྲ་ཏག་ཏག་ཞིག་གནས་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་བཙན་བྱོལ་ནང་ལ་ཡོད་བསྡད་མཁན་སྤྱི་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་བོད་པའི་སྤྱི་ཚོགས་ནང་བཞིན་མང་གཙོའི་སྒྲིག་འཛུགས་ཆ་ལག་དང་ཚང་བ་ཆ་ལག་ཚང་བ་ཆ་ཚང་ཡོད་བསྡད་མཁན་དེ་ང་ཚོ་བོད་པ་མ་གཏོགས་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་དེ་ང་ཚོས་ཚིག་ཐག་ཆོད་པོས་ཤོད་ཐུབ་ཀྱི་རེད། ག་རེ་ཟེར་ན་ང་ཡང་ད་འཛམ་བུ་གླིང་ག་བ་ག་ས་སྐོར་ར་བརྒྱབ་བྱས་མི་འདྲ་མི་འདྲ་ཐུག་བསྡད་ཀྱི་ཡོད་རེད། སྒྲིག་འཛུགས་འདྲ་མི་འདྲ་མཐོང་བསྡད་ཀྱི་ཡོད་རེད། དཔེར་ན་ཨུ་གུར་ཚོ་ཡིན་པ་ཡིན་ནའི་འོས་བསྡུ་བྱེད་ཀྱི་ཡོད་རེད། ཆབ་སྲིད་འགོ་ཁྲིད་གདམ་གྱི་ཡོད་རེད། ཡིན་ནའི་ང་ཚོ་ནང་བཞིན་གྱི་སྒྲིག་འཛུགས་འདི་འདྲའི་ཁོང་ཚོ་འཛིན་སྐྱོང་བྱེད་དགོས་ཡ་དང་ལྟ་རྟོག་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། བྱས་ཙང་ཨ་ནི་ད་དེང་སང་བཙན་བྱོལ་བ་དཔེར་ན་ག་རེ་ཟེར་དགོས། བེ་ལ་རུས་ཁོང་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ལ་དཔེ་ལྟ་དགོས་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ཡིན་ཙང་བཙན་བྱོལ་སྤྱི་ཚོགས་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་གཞུང་འདི་གི་སྒྲིག་འཛུགས་འདི་ལ་ཡ་དཔེ་ལྟ་ཡག་གི་གནས་སྟངས་འདྲ་བོ་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་དུས། ད་ང་ཚོ་མ་འོངས་པ་ང་ཚོའི་འཐབ་རྩོད་འདི་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན། དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་དབང་ཆ་ཆ་བགོས་ཡོད་པ་ནང་བཞིན་ལྗིད་སྙོམས་སྟངས་འཛིན་ཚད་དང་ལྡན་པ་ཅིག་བྱེད་ཐུབ་པ་ཡིན་ན། ད་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་བཅའ་ཁྲིམས་ནང་ལ་གསལ་བ་ནང་བཞིན་བྱས་ནས་དབང་ཆ་ཆ་བགོས་དང་། ཨ་ནི་ཅིག་སོ་སོར་བསྐུར་བའི་ལས་འགན་གཙོ་བོ་དེ་ཁྲིམས་བཟོ་ཡ་དེ་རེད། ཁྲིམས་བཟོ་ལྷན་ཚོགས་ལབ་ཀྱི་ཡོད་རེད་བ། སྤྱི་འཐུས་ལྷན་ཚོགས་ལ་ཡ་ཁྲིམས་བཟོ་ལྷན་ཚོགས། Legislative Body ལབ་ཀྱི་ཡོད་རེད། བྱས་ཙང་དེང་སང་ང་ཚོ་དྲང་པོ་བྱུང་མ་བྱུང་ཟེར་ན་ཁྲིམས་དང་འགལ་འདུག་འགལ་མི་འདུག་སྐད་ཆ་མང་ཙམ་ཅིག་གིས་མི་ཆོས་གཙང་མ་16དང་ལྷ་ཆོས་དགེ་བ་10ལ་ལྟ་མཁན་ཡོད་མ་རེད་བ། ད་འདུག་ཟེར་དུས་ཙམ་པ་ཁྲིམས་ཁོ་རང་ཡག་པོ་བྱས་ནས་མ་བཟོས་པ་ཡིན་ན་ཐག་གཅོད་དེ་དྲང་བདེན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་སྤྱི་འཐུས་ཚོ་འོས་འདེམས་བྱས་པའི་སྐབས་ལ་ཡིན་ནའི་ཁྲིམས་ཏག་ཏག་ཡག་པོ་ཅིག་བཟོ་ཐུབ་མཁན། འདི་སྒང་ལ་ཡང་ཕུགས་རྒྱང་གི་བསམ་བློ་ཡག་པོ་བཏང་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་རེད་མ་གཏོགས། ཅིག་གིས་ཆབ་སྲིད་རྐྱང་པ་འདྲ་བོ་བྱས་བྱས་ཁ་བདེ་པོ་ཡོད་པ་གཅིག་པོ་ཕན་ཐོགས་ཡ་གང་ཡང་ཡོད་མ་རེད་བ། དེའི་གནས་སྟངས་རེད། ང་རང་ཚོའི་གནས་བབ་དེ་ཤེས་དགོས་ཀྱི་འདུག་མ་གཏོགས། མཚམས་མཚམས་སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་བཏང་གནང་ཡོང་དུས་ཙམ་པ་ང་ཚོ་དེ་བ་རང་བཙན་གྱི་རྒྱལ་ཁབ་ཡིན་པ་ནང་བཞིན་བཀའ་ཤག་ལ་བཀའ་བཏང་ཡོང་གི་འདུག་བ། དེ་ཡོང་ཡ་ཡོད་མ་རེད་བ། ང་རང་ཚོ་གནས་སྟངས་ཤེས་པ་བྱེད་དགོས་རེད་མ་གཏོགས། ཅིག་གིས་ཨ་ནི་འཛིན་སྐྱོང་ཡིན་པ་ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ཁྲིམས་དང་སྒྲིག་གཞི་གང་ཡོད་པ་འདི་གཞི་བཟུང་བྱས་ནས་མར་ལག་བསྟར་བྱས་ནས་འགྲོ་དགོས་ཡ་དང་། ལག་བསྟར་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་གྲོས་ཚོགས་ལ་ཡང་བསྐྱར་བསྐྱར་བཅོས་བྱེད་རོགས་བྱེད་ཟེར་ནས་ཞུ་དགོས་ཀྱི་ཡོད་རེད། ཨ་ནི་ཡང་གྲོས་ཚོགས་ཀྱིས་ཁྲིམས་གཏན་འབེབས་བྱས་བཞག་པ་གཅིག་གི་གོ་བ་ལེན་ཕྱོགས་དང་། ཨ་ནི་འཛིན་སྐྱོང་གི་ལས་ཀ་བྱེད་པའི་སྐབས་ལ་གོ་བ་ལེན་ཕྱོགས་ཀྱི་མ་མཐུན་པ་འདྲ་བོ་དེ་འདྲ་བྱུང་བ་ཡིན་ན། འདི་འགྲེལ་བཤད་རྒྱག་མཁན་དེ་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་རེད་མ་གཏོགས། གཅིག་གིས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱེད་མཁན་ང་ཚོ་ཡིན། འགྲེལ་བཤད་ང་ཚོས་རྒྱག་གི་ཡིན་ཟེར་འདི་ཆོག་གི་མ་རེད་བ། མང་གཙོའི་འགྲོ་སྟངས་ཀྱི་ཐོག་ནས། རྒྱལ་ཁབ་གཞན་པ་དེ་འདྲ་ཡིན་ན་Constitutional Court ལབ་ནས་རྩ་ཁྲིམས་ཀྱི་ཁྲིམས་ཁང་ཟེར་ནས་ཟུར་དུ་ཡོད་རེད། ང་ཚོ་དེ་རྒྱ་གར་ལ་ཡིན་པ་ཡིན་ནའི་རྩ་ཁྲིམས་ཁྲིམས་ཁང་ཟུར་དུ་ཡོད་མ་རེད། Supreme Court རང་གིས་གནང་གི་ཡོད་རེད། དེ་ཡིན་དུས་ང་ཚོ་དེ་ལ་ཡིན་པ་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ས་གནས་ཁྲིམས་ཞིབ་ཁང་ལ་ཡང་བཅའ་ཁྲིམས་དང་སྒྲིག་གཞི་ཁག་ནང་ལོགས་ལ་འགན་བསྐུར་བ་ནང་བཞིན་བྱས་ནས་ཐག་གཅོད་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། གཅིག་གིས་དམངས་གཙོའི་ཀ་བ་གཅིག་གཅིག་གིས་སོ་སོ་སོའི་ལས་འགན་འདི་མ་བྱས་པ་བྱས་གཞན་པ་གི་ལས་འགན་སྒང་ལ་ཡང་ལག་པ་འཆང་ག་ཡོང་བ་ཡིན་ན། ཨ་ནི་ང་ཚོ་མང་གཙོ་ཚད་ལྡན་ཞིག་འགྲོ་ཐུབ་ཀྱི་མ་རེད། དུས་ནམ་ཡང་འགྲོ་ཐུབ་ཀྱི་མ་རེད། དེ་ངེས་པར་དུ་ང་ཚོ་སྒྲིག་འཛུགས་འགྲོ་སྟངས་ཀྱི་ཐོག་ནས་ཤེས་པ་བྱེད། ད་ང་ད་ལྟ་དེ་ང་ཚོ་འཛིན་སྐྱོང་གི་འགན་འཁྱེར་མཁན་ཡིན་པའི་ཆ་ནས། ཨ་ནི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་ག་འདྲས་བཟོ་དགོས་ཀྱི་ཡོད་མེད། འདིའི་སྒང་ནས་ཡང་ད་ཨ་རིའི་རོགས་དངུལ་གྱི་ཐོག་ནས་ང་ཚོ་capacity building ཟེར་ནས་མི་དང་སྒྲིག་འཛུགས་ནུས་སྟོབས་གོང་འཕེལ་བཏང་ཡག་གི་ཆེད་དུ་ལོ་ལྔའི་འཆར་གཞི་ཅིག་ད་ལོ་བཞི་པ་བར་དུ་སླེབས་བསྡད་ཡོད་རེད། འདི་པར་དེ་ཐོབ་སྟེ་རོགས་དངུལ་དེ་ཅིག་ཆད་པ་རེད། ད་ད་ལྟ་ང་ཚོ་ཕྱེད་ཀ་ཞིག་སླར་གསོ་བྱེད་ཐུབ་པ་རེད། དེ་ཡིན་དུས་ཙམ་པ་ལས་ཀ་ཚོ་ང་ཚོ་རྒྱུན་འཁྱོངས་འགྲོ་བསྡད་ཀྱི་རེད། དེ་ནང་བཞིན་བྱས་ནས་ཨ་ནི་ཅིག་དཔེར་ན་འཛིན་སྐྱོང་ལ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་འདུག་ཟེར་སླེབས་པ་དང་ང་ཚོས་མཐོང་ཐུབ་ཡ་ཅིག་དེ། ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་ལོགས་ལ་འགྲོ་གི་ཡོད་རེད། ཕྲུ་གུ་བཙས་ཐུབ་མཁན་དང་ལས་ཀ་བྱེད་ཐུབ་མཁན་གྱི་གཞོན་སྐྱེས་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས། ད་གཞིས་ཆགས་སོ་སོ་ནང་ལ་སློབ་གྲྭ་གནས་ཐུབ་མ་ཐུབ་དཀའ་ངལ་འདྲ་བོ་ཚོ་ང་ཚོ་འཕྲད་ཡོང་གི་ཡོད་རེད། དེ་ཡིན་དུས་ཕྱོགས་གཞན་པ་ཅིག་ནས་བལྟས་ཡོང་དུས་འདས་པའི་ལོ་30 40ནང་ལོགས་ལ་བོད་ནས་ཚུར་ཕེབས་བཞག་མཁན་ཚོ་ད་ས་ཆ་སྦར་གང་ཞིག་ཡོད་མ་རེད། ངའི་ཁང་པ་ཡིན་ཟེར་ནའི་རེད། ངའི་ས་ཆ་ཡིན་ཟེར་ནའི་རེད། སྦར་གང་ཞིག་མེད་དུས་ཙམ་པ། དེ་དང་མཉམ་དུ་མཐའ་མཚམས་ལ་ཡ་བོད་དང་རྒྱ་གར་གྱི་མཐའ་མཚམས་ལ་སྔས་མ་ནས་བོད་ནས་ཚུར་ཡོང་། ད་གཞིས་ཆགས་ནང་མར་མ་ཕེབས་པ་བྱས། ཨ་ནི་ས་མཚམས་རང་ལ་བསྡད་བསྡད་མཁན་དེ་ཚོ་ད་དེང་སང་ཡང་འཚོ་བའི་དཀའ་ངལ་འཕྲད་ཡོང་གི་འདུག་ལ་དྭགས་ནས་བྱས་ནས་ཨ་རུ་ན་ཅལ་བར་དུ་དེ་འདྲའི་དཀའ་ངལ་འཕྲད་ཡོང་དུས་ཁོང་རྣམ་པ་ཚོ་རིགས་གཅིག་རེད། ཡང་འདི་བ་སིམ་ལ་ཀུ་ལུ་ཁུལ་འདི་བ་ལ་ནི་སྔས་མ་ནས་ལམ་བཟོ་རྒྱུག་ད་གཞིས་ཆགས་འགོ་བཙུགས་དུས་ཙམ་པ་མར་འགྲོ་ཟེར་དུས་ཙམ་པ་མ་འགྲོ་བ་བྱས། ཡ་གི་རང་བསྡད་བསྡད་བྱས། ད་དེང་སང་ཁང་པ་འདྲ་གཅིག་རྒྱག་དགོས་བྱུང་ཙང་ས་ཆ་དེ་ཚོ་ཤིང་ནགས་ལས་ཁུངས་ཀྱི་འོག་ལ་ཁེལ། འོ་འདུག་བྱས་ནས་ཡང་སྡོད་ཁང་མེད་པའི་དཀའ་ངལ་དང་ད་དེ་འདྲའི་མང་པོ་ཞིག་འཕྲད་ཡོང་གི་ཡོད་དུས་ཙམ་པ་དཀའ་ངལ་གཉིས་མཐོང་བ་རེད། ཡིན་ནའི་དཀའ་ངལ་གཅིག་དེ་དཀའ་ངལ་གཞན་པ་དེ་སེལ་ཡ་ལ་ཡ་ཕན་ཐོགས་ཀྱི་ཡོད་པ་དེ་ང་ཚོས་མཐོང་ནས། ད་སྡོད་ཁང་མེད་མཁན་དེ་ལ་ཡང་ང་ཚོ་སྡོད་ཁང་གི་མཐུན་རྐྱེན་ཞིག་སྦྱར་ཐུབ་པ་ཡིན་ན། འདི་གའི་དེ་གཞིས་ཆགས་ཆེ་ཁག་ཚོ་ནང་ལ་མར་སྤོས་པ་ཡིན་ན། མི་ཉུང་རུ་འགྲོ་གི་ཡོད་པ་དེ་ཚུར་ཏོག་ཙམ་གསབ་བྱས། ལྷག་པར་དུ་བོད་ནས་ཡོང་མཁན་ཚོ་ཡིན་པ་ཡིན་ན་ད་ཕྲུ་གུ་སྐྱེ་ཡ་ལ་ཐེ་ཚོམ་མི་འདུག་མ་གི་བེ་ལ་ཀུ་པི་ང་ཚོ་ཀེམ་བདུན་པ་ཅིག་བཙུགས་ཡོད་རེད། བཀའ་ཤག་སྐོར་གོང་མའི་སྐབས་ལ་ཁོང་ཚོ་མ་གི་སྤུ་གུ་མང་ཐག་ཆོད། གཞིས་ཆགས་ཀེམ་གྲོང་སྡེ་ཆེན་པོ་ཚོ་ལས་ལྷག་ཅིག་ཁོང་ཚོ་ཕ་གི་མི་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད་དེ། ཕྲུ་གུ་མང་ཐག་ཆོད་ཅིག་སྐྱེས་བྱས། ད་ཁྱོད་ཚོ་དངོས་གནས་ལས་འགན་ཡག་ཐག་ཆོད་བསྒྲུབས་ཤག་ཟེར་ངས་ལབ་པ་ཡིན་དེ་དུས། དེ་ཡིན་དུས་ད་ཕྲུ་གུ་མང་ཙམ་སྐྱེས་པ་ཡིན་ན་ཨ་ནི་ཝཱ་ར་ཎ་སི་ལ་མང་ཙམ་འཛུལ་རོགས་བྱེད་ཟེར་ལབ་ཡ་ཡོད་རེད་བ། ཕྲུ་གུ་མང་ཙམ་མ་སྐྱེས་པ་ཡིན་ན་ཝཱ་ར་ཎ་སི་ལ་མང་ཙམ་འཛུལ་རོགས་བྱེད་ཟེར་ལབ་ཡ་ཟེར་ལབ་ས་ཟེར་མི་འདུག་བ། ད་དམིགས་སྒོ་འདྲ་བོ་ཞིག་མི་འདུག་བ། འདུག་ཟེར་དུས་ཙམ་པ་ལ་གནས་སྟངས་འདྲ་བོ་ཅིག་འཛིན་སྐྱོང་གི་ཆ་ནས་ཡིན་པ་ཡིན་ནའི་ད་ང་ཚོ་རྡ་རམ་ས་ལ་གི་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་ག་འདྲས་བཟོ་དགོས་ཀྱི་འདུག་ང་ཚོའི་གི་རེ་བ་དེ་ང་ཚོའི་དུས་ཡུན་རིང་ད་ང་ཚོ་ཡ་གི་ལས་ཀ་བྱེད་ཡ་མང་པོ་ཞེ་པོ་ཅིག་ རྣམ་པ་ཚོས་གཟིགས་མཁན་ཡོད་མ་རེད། ང་ཚོ་ས་གནས་ལ་སྐོར་ར་རྒྱག་ག་འགྲོ་དུས་གཟིགས་ཀྱི་ཡོད་རེད། ད་ཡུ་ཊུབ་པ་ཡོད་རེད། ཊི་བི་ཊི་བི་ཡོད་རེད། མང་པོ་ཅིག་གིས་པར་རྒྱབ་བསྡད་ཀྱི་ཡོད་དུས་ཙམ་པ་ད་དཀའ་ལས་རྒྱག་གི་འདུག་བསམ་བསམ་འདྲ་བོ་ཅིག་ཡོད་རེད་དེ། དེ་ལས་དཀའ་ལས་མང་ང་དེ་ང་ཚོ་རྡ་རམ་ས་ལ་རང་ལ་ལས་ཁུངས་ནང་ལ་བསྡད་བྱས་མང་པོ་ཞིག་རྒྱབ་ཀྱི་ཡོད་རེད། དཔེར་ན་ཁྲིམས་སྒྲིག་གཞི་དཔེར་ན། ད་ཁྲིམས་སྒྲིག་སྤྱི་ཡོངས་ཡིན་པ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་ཡ་ཡིན་ན་ང་ཚོས་གྲོས་ཚོགས་ལ་མར་འཁྱེར་འགྲོ། གྲོས་ཚོགས་ལ་འཁྱེར་འགྲོ་དགོས་རེད་མ་གཏོགས་ཅིག་གིས་ང་ཚོ་རང་གིས་འགྱུར་བ་བཏང་ཡ་ཡོད་མ་རེད་བ། ཡིན་ནའི་འཛིན་སྐྱོང་རང་གི་སྒྲིག་གཞི་ཟེར་ཡ། རྩ་འཛིན་ཟེར་ཡ། བཀོད་ཁྱབ་ཟེར་ཡ། ལམ་སྟོན་ཟེར་ཡ། ལུང་པ་གང་ཅིག་ཡོད་རེད། ད་འདི་གའི་ཚང་མ་ལོ་དུས་དང་བསྟུན་པའི་གི་འགྱུར་བ་མ་བཏང་བ་ཡིན་ན་ཨ་ནི་ཁོ་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཆགས་བྱས་ཨ་ནི་ལག་བསྟར་བྱེད་དུས་ཙང་ཨ་ནི་རྙོག་དྲ་ཆགས། ཨ་ནི་སྒྲིག་གཞི་དང་འགལ་བཞག་གཅིག་བྱས་གཉིས་བྱས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་ཙང་འདི་ཚོ་མང་པོ་ཞེ་པོ་ཅིག་ང་ཚོས་ད་བསྐྱར་བཅོས་བྱེད་དགོས་ཡ། བསྐྱར་ཞིབ་བྱས་བསྐྱར་བཅོས་བྱས་སྒྲིག་གཞི་རེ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 ་ལ་དུས་ཚོད་ཞེ་པོ་ཅིག་འགོར་གྱི་འདུག་ཁ་སང་ལྷན་ཁང་ལ་མར་བཏང་དགོས་རེད། ཡར་ཡོང་མར་བཏང་བྱས་ཐེངས་མ་བཞི་ལྔ་ཙམ་འདུག་བྱས་ནས་འགོར་འགྲོ་གི་འདུག་དེ་ཚོ་གྲངས་ཀ་དེ་ཕལ་ཆེར་90་ལྷག་ཞིག་ང་ཚོ་ཚར་བསྡད་ཡོད། ད་གསར་པ་བཟོ་དགོས་ཡ་དེ་འདྲ། ད་ཡང་དེང་སང་རིག་པ་གསར་པ་དེ་འདྲ་སླེབས་ཡོང་གི་ཡོད་དུས་ད་IT་policy ལབ་ཡ་ཡང་བཟོ་དགོས་ཀྱི་འདུག་སྔོན་མ་IT་policy འབྲེལ་བ་ཁོ་རང་ཡོད་མ་རེད། ད་Information Technology གི་policy བཟོ་དགོས་ཀྱི་རེད། Women Empowerment གི་བཟོ་དགོས་ཀྱི་རེད། མང་པོ་ཞིག་བཟོ་དགོས། ད་དེ་ཚོ་གྲངས་ཀ་རིགས་གཅིག་ད་ལྟ་ང་ཚོ་བཟོ་ཡ་ལྷག་བསྡད་ཡོད་མ་གཏོགས་གཅིག་གིས་གཞན་པ་སྔོན་མ་ཡོད་བསྡད་པ་དེ་གའི་ཚང་མ་ལོ་བསྐྱར་ཞིབ་བྱས་བསྐྱར་བཅོས་བྱེད་དགོས་ཡ་ཚོ་བྱས་བྱས་ཨ་ནི་བཀའ་ཤག་སྐབས་16་པའི་གི་ད་ལས་ཀ་འདུག་བྱས་ནས་ཚུགས་བྱས་ད་ལྟ་བར་དུ་ཅིག་གི་ག་ལ་གང་འཚམ་ཅིག་སླེབས་བསྡད་ཡོད་བསམ། ང་ཚོའི་རེ་བ་འདྲ་པོ་དེ་ང་ཚོ་ལས་ཀ་བཞག་ནས་འགྲོ་བའི་ཉིན་མོ་དེ་ནས་བྱས་ནས་མ་འོངས་པའི་གི་སྲིད་སྐྱོང་དང་བཀའ་ཤག་སུ་འདྲ་ཞིག་སླེབས་པ་ཡིན་ནའི་འཛིན་སྐྱོང་ལ་ཞེ་དྲག་ལག་པ་འཆང་མ་དགོས་ཡ་ཅིག་འཛིན་སྐྱོང་དེ་འཛིན་སྐྱོང་རང་གིས་བྱེད་ཐུབ་ཡ་ཅིག་ཨ་ནི་ཡ་གནས་ཚུལ་ཕུལ་ཡ་རེད། ད་འདི་སྒང་ལ་གྲངས་ཐོ་དཔེ་གལ་ཆེན་པོ་ཆགས་ཡོང་གི་འདུག་བ། བྱས་ཙང་statistic ང་ཚོ་བོད་པ་ལ་ཡོད་མ་རེད། ག་དུས་ཡིན་ནའི་ག་ཚོད་རེད་ལབ་ན་མང་པོ་རེད་ལབ་ཀྱི་རེད། མང་པོ་ག་ཚོད་རེད་ལབ་ན་ལབ་ཡ་ཡོད་མ་རེད་ཡ། ག་མཚམས་མཚམས་ཉུང་ཉུང་རེད་ལབ། ཉུང་ཉུང་ག་ཚོད་ལབ་ན་ལབ་ཡ་ཡོད་མ་རེད། གྲངས་ཀ་ལབ་ཡ་ཡོད་མ་རེད། བྱས་ཙང་ང་ཚོ་གྲངས་ཀ་དགོས་ཀྱི་འདུག་བ། གྲངས་ཀ་ཧ་གོ་བ་ཡིན་ན་ཨ་ནི་འདས་པའི་ལོ་5་10་15་གི་གྲངས་ཀ་ཚོ་བལྟས་བྱས་མ་འོངས་པ་ལོ་5་10་15་ལ་ཡ་འགྱུར་བ་ག་འདྲས་སེ་འགྲོ་ས་རེད། ཚོད་དཔག་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་རེད། ད་100%ཚན་རིག་དང་མཐུན་པ་ཡོང་གི་རེད་ཟེར་ན་ཞུ་ཐུབ་ཀྱི་མ་རེད། ད་ཡིན་ནའི་རྒྱུ་མཚན་ལྡན་པ་ཅིག་ང་ཚོ་བྱེད་ཐུབ་ཀྱི་རེད། ད་གྲངས་ཀ་ད་དེ་ཚོ་མེད་པ་ཡིན་ན་ད་འོབ་ཚོད་འོབ་ཚོད་བྱས་འགྲོ་བསྡད་ཡ་རེད། སྲིད་ཇུས་ཟིན་པ་ཡིན་ནའི་འོབ་ཚོད་བྱས་འགྲོ་བསྡད་ཡ་རེད། སྲིད་ཇུས་འདི་སྒྲུབ་ཡ་གི་ཆེད་དུ་ལས་རིམ་ག་ཚོད་བང་བསྒྲིགས་པ་ཡིན་ནའི་དེ་ཚོ་འོབ་ཚོད་འོབ་ཚོད་འགྲོ་བསྡད་ཡ་རེད་མ་གཏོགས་ཅིག་གིས་དངོས་གནས་དྲང་གནས་ཀྱི་ཅིག་ཚད་དང་ལྡན་པ་རྒྱུ་མཚན་དང་ལྡན་པ་ཡོང་ཡ་དེ་ཁག་པོ་ཞེ་དྲག་རེད་ཤག་ད་འདི་ཚོ་སྒང་ལ་ང་ཚོ་འབད་བརྩོན་ཞུ་བསྡད་ཀྱི་ཡོད། ད་སྤྱི་ཚོགས་བདེ་དོན་ཟུར་དུ་ཆ་བཞག་གི་ཡིན་ན། ད་ལྟའི་ད་གིན་ངས་འགྲེལ་བཤད་ཞུས་པ་དེའི་ནང་ལོགས་ནས་ང་ཚོ་གཞིས་སྤོའི་ལས་གཞི་ཟེར་ནས་BBCC ཟེར་ནས་ད་Building Back Compact Communities ཟེར་ནས་རུབ་སྡོད་གཞིས་ཆགས་དེ་གས་དེ་ད་འཐོར་འགྲོ་གི་ཡོད་པ་དེ་གས་དེ་ཚུར་ཡང་བསྐྱར་ཚགས་ཚུད་པོ་ཅིག་བཟོ་ཐུབ་པ་ཡིན་ན། འཕྲལ་སེལ་གྱི་མི་མང་སྡོད་ཁང་མེད་མཁན་ཚོ་ལ་སྡོད་ཁང་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ཕུགས་ཀྱི་གཞིས་ཆགས་ཚོ་ག་གི་ཞིག་ཚགས་ཚུད་པོ་བོད་མིའི་གི་རུབ་སྡོད་ཀྱི་གཞིས་ཆགས་ཚོ་ག་གི་ཚགས་ཚུད་པོ་བྱུང་བ་ཡིན་ནའི་ང་ཚོ་འཐབ་རྩོད་ཀྱི་རྒྱུན་གནས་ཐུབ་ཀྱི་རེད། ར་རུབ་སྡོད་གཞིས་ཆགས་ཚགས་ཚུད་པོ་མ་བྱུང་བ་ཡིན་ན་ང་ཚོ་འཐབ་རྩོད་ཀྱི་རྒྱུན་གནས་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། དེ་ནི་བོད་པ་ཚང་མ་ལོག་འཐོར་བྱས་ར། ད་ད་ལྟ་དུས་ཚོད་ལ་ཡིན་པ་ཡིན་ནའི་ང་ཚོ་ས་གནས་རེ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 ་ཐེངས་མ་གཉིས་གཉིས་བཅར་གྱི་ཡིན་ན་ཨ་མི་རི་ཀ་གཅིག་པོ་ལ་ཡ་མངའ་སྡེ་29་ནང་ལ་བོད་པ་ཡོད་རེད། ད་འགྲོ་ཐེངས་རེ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 ་ལ་ཡ་མངའ་སྡེ་དྲུག་བདུན་དྲུག་བདུན་དྲུག་བདུན་དེ་འདྲ་བྱས་ནས་ལོ་གཉིས་ནང་ལོགས་ལ་ཨ་ནི་ཐེངས་མ་གཅིག་སྐོར་ར་ཐེབས་ཀྱི་ཡོད་རེད་མ་གཏོགས། དུས་གཅིག་ནང་ཚང་མ་ཡོང་བ་ཁག་པོ་འདུག་བ། ཁེ་ན་ཌ་ཡིན་ནའི་ས་ཁུལ་བདུན་ཡོད་རེད། ད་ད་ལྟ་ཉེ་ཆར་ཨོ་སི་ཀྲོ་ལི་ཡ་འགྲོ་དུས་བོད་པ་ས་ཁུལ་13་ནང་ལ་སླེབས་བསྡད་ཤག་ར། འདུག་ཕྱིན་ད་ཡོ་རོབ་ནང་ལོགས་རྒྱལ་ཁབ་མང་པོ་ཡོད་རེད་ལ་བོད་རིགས་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་གི་གནས་སྟངས་ཡོད་རེད་བ། འདི་ནས་ད་ད་ལྟ་ལྟ་ཐུབ་ས་དེ་ང་ཚོ་དེ་རྒྱ་གར་དང་བལ་ཡུལ་ནང་རེད། བདེ་དོན་གྱི་ལས་ཀ་མང་ཆེ་བ་ཞིག་སྤྱི་ཚོགས་བདེ་དོན་གྱི་ལས་ཀ་བྱེད་ཡ་མང་ཆེ་བ་ཅིག་ད་འདི་ང་ཚོ་སྤོབས་པའི་ཐོག་ནས་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། ད་ལྟ་བཀའ་ཤག་སྐབས་16་པའི་སྐབས་ལ་ཡ་ཨ་ནི་ཅིག་གཞིས་ཆགས་སོ་སོ་སོའི་ནང་ལ་དཀའ་ངལ་འཕྲད་བསྡད་པ་དང་དེ་ཚོའི་རིགས་ཀྱི་འཛུགས་སྐྲུན་གྱི་ལས་གཞི་དང་དེ་ཚོ་འཛུགས་སྐྲུན་ལ་ང་ཚོ་རོགས་པ་བྱེད་མཁན་དཔེ་ཁག་པོ་རེད། ཁང་པ་རྒྱག་དགོས་ཡོད། ལམ་ཁ་རྒྱག་དགོས་ཡོད། ཅིག་རྒྱག་དགོས་ཡོད་ཟེར་ན་ཨ་ནི་དངུལ་སྤྲད་མཁན་དཔེ་ཁག་པོ་ཡོད་རེད། ལས་བྱེད་ཀྱི་གླ་ཆ་སྤྲད་དགོས་ཡོད་ཟེར་ན་དངུལ་སྤྲད་མཁན་དཔེ་ཁག་པོ་ཡོད་རེད། གཞན་པ་ཚོ་ཏོག་ཙམ་སྟབས་བདེ་ཡོད་རེད། དེ་ཡིན་དུས་ད་ང་ཚོའི་གི་དམིགས་ཡུལ་འདྲ་བོ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི། ད་ལྟ་བར་དུ་བཀའ་ཤག་འདི་མ་སླེབས་བར་དུ་ཅིག་གི་དཔལ་འབྱོར་གནས་སྟངས་ཀྱི་སྙན་ཐོ་བཏོན་མྱོང་མ་རེད། ཡིན་ནའི་བཀའ་ཤག་འདི་སླེབས་ནས་2022ཀྱི་སྤྱི་ཟླ་3་པའི་ནང་ལོགས་ལ་ཟླ་བ་8་ནང་ལོགས་ལ་ང་ཚོའི་དཔལ་འབྱོར་མ་དངུལ་གནས་སྟངས་ཆ་ཚང་ཞིག་བཏོན་པ་ཡིན། འདས་པའི་ལོ་20་ག་ཞིག་བཏོན་པ་ཡིན། དེ་ནས་སྐབས་དེ་དུས་ཙམ་པ་ལོ་གཉིས་ཀྱི་རྗེས་ལ་དཔལ་འབྱོར་གནས་སྟངས་སྟོན་གྱི་ཡིན་ཟེར་ནས་2024གྱི་སྤྱི་ཟླ་3་པའི་རེད། ད་2023གྱི་སྤྱི་ཟླ་3་པའི་གྲོས་ཚོགས། 24གི་ཡིན་པ་རེད། ད་24་22ལ་འདི་བྱས་པ་རེད། 24གི་སྤྱི་ཟླ་3་པའི་གྲོས་ཚོགས་དེ་ནང་ལ་དཔལ་འབྱོར་གྱི་གནས་སྟངས་ཆ་ཚང་ཞིག་ཨང་ཀི་ལྟ་ཤེས་ཀྱི་ཡོད་ན་ཆ་ཚང་ཅིག་བཏོན་བཞག་ཡོད། ཨ་ནི་འདི་ནང་ལ་གཟིགས་པ་ཡིན་ན་ཁྱེད་རང་ཚོ་གཟིགས་ཀྱི་རེད། 2018-19ནས་བྱས་ནས་2023-24བར་དུ་ང་ཚོ་མ་དངུལ་འདི་ལྡབ་འཕར་བསྡད་ཡོད་རེད། ད་ ད་ཡིན་ནའི་རོགས་ཚོགས་ཚོ་དངུལ་སྤྲད་དེ་བེད་སྤྱོད་བཏང་ཡག་ཆེད་དུ་སྤྲད་ཀྱི་ཡོད་རེད་མ་གཏོགས་ང་ཚོ་ཟ་ཡག་ཆེད་དུ་སྤྲད་ཀྱི་ཡོད་མ་རེད་བ། ད་ངས་དངུལ་འབོར་དེ་ཡང་བསྐྱར་ཡང་བསྐྱར་ཞུ་གི་མེད། ད་གྲོས་ཚོགས་ལ་སྐད་ཆ་དྲིས་པ་ཡིན་ན་མ་ཞུ་རང་ཞུ་རེད་བ། དེ་མ་གཏོགས་ཡང་དངུལ་འབོར་དེ་མང་པོ་ལབ་བསྡད་པ་ཡིན་ན་ཁོང་ཚོ་ལ་ཏོག་ཙམ་འདུག་བ། ད་ལྟ་མ་སྤྲད་ན་འགྲིག་ས་རེད་བསམ་ཡ་དེ་ནས་ཡོང་མ་སྲིད་པ་མ་རེད་བ། དེ་ཡིན་དུས་འདུག་བྱས་ནས་ད་གཟིགས་འདོད་ཡོད་པ་ཡིན་ན་གྲོས་ཚོགས་ཀྱི་ལས་རིམ་ནང་གཟིགས་པ་ཡིན་ན་ཡིག་ཆ་ཆ་ཚང་ཅིག་འདི་ཡོད་པ་རེད། ད་ད་ལྟ་ཨ་མི་རི་ཀའི་རོགས་དངུལ་ཆད་ཡ་དེ་ཡང་ང་ཚོའི་དཔལ་འབྱོར་གནས་སྟངས་དེ་ཨོ་ཙི་ཡག་པོ་ཡོད་པ་བྱས། ནམ་རྒྱུན་ནས་ང་ཚོ་ཕྱག་རོགས་གནང་མཁན་ཚོ་ང་ཚོ་འབྲེལ་བ་ཡག་པོ་བཞག་དུས་ཨ་ནི་འུ་ཐུག་པའི་སྐབས་དེ་བ་ལ་ཕྲུ་གུ་ངུ་ས་ཕ་མ་མ་གཏོགས་ཡོད་མ་རེད་བ། ད་ཕ་མ་ཚོ་ལ་བཅར་བའི་སྐབས་ལ་ཕ་མ་ཚོས་དངོས་གནས་ཁྱོན་ནས་རང་དྲི་བ་ཅིག་བཏང་མ་སོང་། རེད་བ། ཡིན་དང་ཡིན་ཟེར་ནས་རོགས་པ་བྱས་བྱས་ག་དུས་ཅིག་དགོས་མཁོ་འདྲ་བོ་ཆགས་པ་ཡིན་ནའི་དེ་བྱེད་དུས་ངས་ལབ་ཀྱི་ཡོད། ད་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་སོ་སོས་ལྷག་བསམ་རྣམ་དག་བྱས་ནས་བྱས་པ་ཡིན་ན། དྲང་པོ་དྲང་བཞག་བྱས་ནས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་གྲོགས་འཕྲིན་ལས་ཡོད་ཟེར་ནས་ག་དུས་ཡིན་ནའི་བཀའ་གནང་གི་འདུག་དེ་བཞིན་སྡོང་གྲོགས་ཡོད་ཟེར་གསུངས། ད་སྡོང་གྲོགས་ཡོད་ཟེར་དུས་གཞན་པ་ག་ཡང་མ་རེད། བཀའ་ཤག་གི་ད་ག་ཟེར་དགོས་རེད། རྩ་འཛིན་འདྲ་བོ་གསུམ་ཡོད་རེད། གཅིག་འདི་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་རེད། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གང་མ་གཏོགས་ཅིག་ཞུ་ཤེས་མཁན་ཡིན་ན་རག་ཞུ་མ་ཤེས་མཁན་ཡིན་ན་མ་རག་འདུག་བྱས་ཨ་ནི་དེ་ཞུ་མ་ཤེས་མཁན་ཚོ་སྐྱོ་བ་དང་ཉམ་ཐག་པ་ཚོ་ཆགས་འགྲོ་གི་འདུག་ཨ། དཔེར་ན་སྡོད་ཁང་འདྲ་བོ་བྱས་ན་ང་ཚོ་ཆ་ཚང་བླངས་ཤག་སྡོད་ཁང་མེད་མཁན་ཐོ་ཆ་ཚང་། བྱས་ན་ཁྱིམ་ཚང་བལ་ཡུལ་དང་རྒྱ་གར་ནང་ལོགས་ལ་ཁྱིམ་ཚང་18000་ཆགས་ཀྱི་འདུག་དེའི་ནང་ལོགས་ནས་1800་ལ་ཁང་པ་མི་འདུག་དེ་ལབ་དུས་བཙན་བྱོལ་ནང་ཡོད་མཁན་དང་རྒྱ་གར་དང་བལ་ཡུལ་ནང་ཡོད་མཁན་10%་ལ་ཁང་པ་ཡོད་མ་རེད་བ། ད་དེ་ཡིན་དུས་འདི་ཚོ་ཚང་མ་1800། ད་1800་ནང་ལོགས་ནས་ད་ལྟ་བདམས་མཁན་དེ་གས་དེ་800་མན་ཞིག་གིས་བདམས་ཡོད་རེད། ད་དུང་1000་ཞིག་ག་རེ་ལབ་དགོས་རེད། སོ་སོ་ས་གནས་དེ་ག་རང་ལ་ཐབས་ཤེས་བཏོན་ན་མ་གཏོགས་འགྲོ་གི་མེད་ཟེར་གྱི་ཡོད་རེད། ཡང་ཁ་ཤས་དེ་འདྲ་འདུག་བ། ང་སྐྱེས་ས་དེ་ག་རང་ཡིན། འཚར་ས་དེ་ག་ཡིན། དཔྲལ་ཀོ་ས་ལ་མ་ཐུག་བར་དུ་ཅིག་ང་དེ་བསྡད་ཀྱི་ཡིན་ཟེར་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ཨ་ནི་ཡང་ང་ཚོས་ཨུ་ཚུགས་རྒྱག་ཡ་གང་ཡང་ཡོད་མ་རེད་བ། མི་མང་གི་འདོད་པ་དང་བསྟུན་བྱས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་ཕལ་ཆེར་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་སླེབས་ནས་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་འདི་ད་ཤུགས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད། རྣམ་པ་ཚོ་གཞིས་ཆགས་སོ་སོ་སོ་ནང་ལ་གཟིགས་པ་ཡིན་ནའི་མཁྱེན་གྱི་རེད། ཏེ་ཛུ་མིའུ་ནས་ཡོང་མཁན་དེ་ནས་ཡོད་པ་ཡིན་ན་ཏེ་ཛུ་མིའུ་ཅིག་ད་ཨ་ལོག་འདྲ་བོ་ཞིག་བརྒྱབ་བཞག་ཡོད་རེད། ད་འོད་ཏིང་ཏིང་འདྲ་བོ་ཅིག་བཟོས་བཞག་ཡོད་རེད། ལོ་30་ལག་པ་མ་འཆང་བའི་བཟོ་འདྲ་ཞིག་འདུག་དེ་ཚང་མ་ལོ་གང་ལྟར་སློབ་གྲྭ་ཡིན་ནའི་རེད། སྨན་ཁང་ཡིན་ནའི་རེད། གཞིས་ཆགས་ཡིན་ནའི་རེད། ཚང་མ་ལོ་ཡག་ཐག་ཆོད། ད་འདི་དེ་ད་དེ་མཚུངས་ཀྱི་ད་མང་པོ་ཅིག་ལ་ཡ་འཛུགས་སྐྲུན་གྱི་ལས་ད་ང་ཚོའི་བསམ་བློ་འདི་ག་རེ་ཟེར་ན། འཛུགས་སྐྲུན་གྱི་ལས་གཞི་འདི་ལོ་ཁ་ཤས་ཅིག་ནང་ལོགས་ལ་ད་ཚར་བ་ཡིན་ན། ང་ཚོ་སྔོན་མ་ཆུང་ཆུང་ཡིན་པའི་སྐབས་ལ་འདམ་བག་ཁང་པ་ནང་བསྡད་ཀྱི་ཡོད་རེད་བ། འདམ་བག་ཁང་པ་དེ་ལོ་རྟག་པར་རེ་བཟོ་བཅོས་འདྲ་བརྒྱབ་བསྡད་ན་ཁོ་ལོ་30་40་འདང་གི་འདུག་བ། རེད་བ། ད་དེང་སང་ང་ཚོ་འདམ་བག་ཁང་པ་རྒྱག་གི་ཡོད་མ་རེད་བ། ད་ས་ཕག་དང་སི་མེན་རྒྱག་གི་ཡོད་རེད། ལྕགས་རྒྱག་གི་ཡོད་རེད། དེ་ཡིན་དུས་ཙམ་པ་ལོ་མང་པོ་ཅིག་འདང་དགོས་ཀྱི་རེད་བ། ད་གལ་ཆེ་ཤོས་དེ་ཁང་པ་བདག་པོ་རྒྱག་དགོས་ཀྱི་འདུག་བ། ཁང་པ་ཅིག་བརྒྱབ་ཚར་བ་དང་ཨ་ནི་བེད་སྤྱོད་བཏང་དགོས་ཡ་བཏང་། སྤྱི་པའི་སྐད་ཆ་ཡིན་དུས་ཙམ་པ་དེ་བ་སྒེའུ་ཁུང་སྒང་ལ་རྩྭ་སྐྱེས་ནའི་རེད། ཐོག་ལ་རྩྭ་སྐྱེས་ནའི་རེད། དོ་སྣང་ཡོད་མ་རེད། སོ་སོའི་ནང་རྩྭ་སྐྱེས་ན་ལམ་སང་བཀོག་གི་རེད་བ། ད་ཁང་པ་འཕྲོ་བརླག་འགྲོ་གི་རེད་ཟེར་ན་ནི། སྤྱི་པའི་དེ་ལ་བདག་པོ་རྒྱབ་རོགས་བྱེད་ཀྱི་མི་འདུག་བ། ད་ད་ལྟ་ནད་འབུ་ལྔ་བཞག་ཡོད་དེ་མེན་བར་ས་གནས་འགོ་འཛིན་དེ་ཕེབས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ལ་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ཁང་པ་ཡོད་པ་ཚང་མ་ལ་བདག་པོ་ཡག་པོ་རྒྱག་དགོས་ཀྱི་ཡོད། ད་ལོ་ཁ་ཤས་ཁ་ཤས་ནས་རྩིས་བཏང་། རྩིས་མ་བཏང་སྔོན་ནས་བཟོ་བཅོས་རྒྱག་དགོས་ཡ་ཚོ་རྒྱབ། ཆུང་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 རེད་དེ། ཡིན་ནའི་དེ་ཚོ་བདག་པོ་ཡག་པོ་རྒྱབ་ཐུབ་ན་ཁང་པ་གསར་པ་ནང་བཞིན་བསྡད་བསྡད་ཀྱི་རེད་བ། བདག་པོ་མ་བརྒྱབ་ན་ནི་ཁང་པ་ལམ་སང་འཕྲོ་བརླག་འགྲོ་གི་རེད། ཨ་ནི་དངུལ་ག་ཚོད་མང་བ་ག་ཚོད་བླུགས་པ་ཡིན་ནའི་བྱེ་མ་ལ་ཆུ་བླུགས་པ་ནང་བཞིན་ཞིག་མ་གཏོགས་ཅིག་གིས་ཕན་ཐོགས་ཡ་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་རྒྱ་ཆེ་ས་ནས་འདུག་སེ་འགྲོ་བྱེད། རྣམ་པ་ཚོ་ཐུགས་སྣང་བྱུང་ཡོད་ན་ནི་བཀའ་ཤག་སྐབས་16་པའི་གི་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་གི་ཡིག་ཆ་ཅིག་ཆེན་པོ་གང་ཡང་མེད། ཐུང་ཐུང་ཅིག་མ་གཏོགས་མེད། ཨིན་ཇིའི་ནང་ལོགས་ལ་Securing Tibet's Future་ལབ་ནས་ཅིག་སྤྱི་ཡོངས་ཀྱི་བཀའ་ཤག་སྐབས་16་པའི་གི་ཨ་ནི་ཅིག་ཆབ་སྲིད་སྒང་ལ་རེད། འཛིན་སྐྱོང་སྒང་ལ་རེད། སྤྱི་ཚོགས་བདེ་དོན་སྒང་ལ་ཡ་ཁ་ཕྱོགས་འདྲ་བོ་དེ་ག་འདྲས་སྒང་འགྲོ་གི་ཡོད་མེད་ཅིག་འདི་ནང་བྲིས་བཞག་ཡོད། ད་ཞིབ་ཕྲ་འདི་ནང་བཀོད་ཡ་ཁག་པོ་རེད། དེ་ཡིན་དུས་ཙམ་པ་འདི་ཚོ་ཅིག་གཟིགས་པ་ཡིན་ན་ཨ་ནི་བཀའ་ཤག་གི་བསམ་བློ་བཏང་སྟངས་འདྲ་བོ་ཅིག་ག་འདྲས་རེད་འདུག་ཡང་འདི་ནང་མཐུན་མ་མཐུན་འདྲ་བོ་ཅིག་སོ་སོའི་ངོས་ནས་འདི་ཨོ་ད་འདི་ལས་འདི་བྱས་པ་ཡིན་ན་ཡག་ག་འདུག་ཨ་ཟེར་དགོངས་ཚུལ་གསུང་ཡ་དེ་འདྲ་ཡོད་ན་ང་ཚོ་ལས་ཐུགས་ཕན་གསོས་ཡ་དེ་འདྲ་རེད་བ། ཡིན་ད་ལྟ་བར་དུ་ད་དམིགས་སུ་བཀར་ནས་འདི་འདྲས་གང་ཡང་བྱུང་མ་སོང་། ད་འདི་ངས་སྤྱི་ཡོངས་ཀྱི་འགྲེལ་བཤད་འདྲ་བོ་ཞིག་ངས་འདི་འདྲས་ཅིག་བཞག་པའི་ཐོག་ནས་རྣམ་པ་ཚོས་དྲི་བ་བཏང་གནང་བ་ཡིན་ན་ཁྱེད་རང་ཚོས་ག་ཚོད་མཁྱེན་གྱི་འདུག་ཨ་ནི་ག་ཚོད་ག་རེའི་སྐོར་ལ་མཁྱེན་ཡག་གི་འདོད་པ་འདུག་དེ་ངས་ཅིག་ཤེས་ཀྱི་རེད་བ། ཨ་ནི་མ་འོངས་པ་ཡང་གཞོན་པ་ཚོ་ལ་སྐད་ཆ་བཤད་དུས་ཙམ་པ་ལ་ཡ་ཨ་ནི་ཁ་ཕྱོགས་འདྲ་བོ་ཅིག་ག་འདྲས་བཤད་དགོས་འདུག་ཡང་ང་འདི་ལས་དེ་ཅིག་ཕན་ཐོགས་ཡ་འདྲ་བོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་ཆབ་སྲིད་སྒང་ལ་ཕལ་ཆེར་རྣམ་པ་ཚོ་གཟིགས་ཡོད་རེད། ངས་འདི་ལོ་རྒྱུས་ཀྱི་ད་དེ་སློབ་དཔོན་ཆེན་མོ་དེ་བཞུགས་འདུག་བ། ད་ངས་འདི་ཡང་སེ་ཡང་སེ་ལབ་སྡོད་ཀྱི་ཡོད། ང་ཚོ་དབུ་མ་ཟེར་དུས་རྒྱལ་བ་རིན་པོ་ཆེ་གིས་དབུ་མ་ཟེར་ནས་བཀའ་གནང་དུས་ད་ནང་ཆོས་ཀྱི་ལྟ་གྲུབ་ཅིག་རེད། དབུ་མ་ཟེར་དུས་མཐའ་ཡོད་པ་ཅིག་ལ་ངོས་འཛིན་བྱ་དགོས་རེད་བ། ད་ཡིན་ནའི་ཡང་དགེ་བཤེས་ལགས་ཚོ་ལ་དང་པོ་ནས་དགོངས་དག་ཞུས་ན་མ་གཏོགས་ཡང་དགེ་བཤེས་ལགས་ལ་རྩོད་པ་མ་རྒྱབ། ཀ་བ་ལགས་ལ་རྡུང་ཁ་མ་རྒྱབ་ལབ་ཀྱི་འདུག་བ། དེ་བྱས་དུས་ཙམ་པ་ཡང་ནང་ཆོས་ཀྱི་ཐོག་ནས་དབུ་མ་སྒྲུབ་པ་ལ་མཐའ་དགག་དགོས་རེད་བ། ད་ངས་འདི་མཐའ་དགག་ཡ་ད་དེ་འདྲའི་སྐད་བཤད་ཀྱི་མེད། ད་ལྟ་དབུ་མ་ཟེར་དུས་རང་བཞིན་གྱི་མཐའ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་པ་རེད། དེ་ཡིན་དུས་ཙམ་པ་ལ་ད་མཐའ་གཉིས་འདི་རྒྱལ་བ་རིན་པོ་ཆེས་དབུ་མ་བཀའ་གནང་དུས་མཐའ་གཅིག་འདི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་མཐའ་གཅིག་བྱས། མཐའ་གཞན་པ་འདི་ད་ལྟའི་གི་རྒྱ་ནག་དམར་པོའི་གཞུང་གི་བཙན་གནོན་གྱི་འོག་ནས་གནས་བསྡད་པའི་བོད་དེ། དེ་གཉིས་གཉིས་མཐའ་ལ་ཟིན་པའི་གི་རྒྱལ་བ་རིན་པོ་ཆེ་གི་དབུ་མ་ཟེར་དུས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ཟེར། མིང་དང་དོན་དག་གཉིས་ཀ་ག་ཟེར་ཏེ་མིང་དེ་ཡོད་ཡོད་པ་རེད་པ། ད་ལྟ་Tibet Autonomous Region ལབ་བསྡད་ཀྱི་ཡོད་རེད། Tibet Autonomous Prefecture, Tibet Autonomous County ལབ་བསྡད་ཀྱི་ཡོད་རེད་པ། རང་སྐྱོང་རང་སྐྱོང་ཟེར་ཡ་ཐ་སྙད་དེ་བེད་སྤྱོད་གཏོང་གི་ཡོད་རེད། དོན་དག་གང་ལ་ཡོད་མ་རེད་པ། དེ་ཡིན་དུས་མིང་དོན་མཚུངས་པའི་རང་སྐྱོང་ཟེར་ཨིན་ཇིའི་ནང་ལོགས་genuine autonomy ཟེར་ནས་གསུང་དགོས་ཡ། དེ་ཡིན་དུས་ཙམ་པ་ལ་ད་ཐ་སྙད་དེ་ལ་ངོས་འཛིན་ཞིག་མེད་ན། ཨ་ནི་དབུ་མ་ལ་རིན་ཐང་དེ་ཡོང་གི་མི་འདུག་གདེང་འཇོག་དེ་ཡོང་གི་མི་འདུག་ད་ལྟ་བར་དུ་རྒྱ་ནག་གིས་ཡ་ལན་བྱེད་མ་དགོས་ཡ་དེ་བྱས་ཙང་ངས་རྒྱལ་སྤྱིའི་ནང་ལོགས་ལ་དཔེར་ན་གོ་བརྡ་དང་པོ་དེ་རྒྱ་ནག་གཞུང་ལ་སྤྲད་དགོས་ཀྱི་འདུག་ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ཟེར་ནས། མི་གཅིག་གི་མི་ཚེ་ཡིན་ནའི་ཁྱད་མཚར་བྱུང་ཚར་བ་དེ་བྱུང་ཚར་བ་རེད། རྒྱལ་ཁབ་གཅིག་གི་ལོ་རྒྱུས་ཡིན་ནའི་ཁྱད་མཚར་བྱུང་ཚར་བ་དེ་བྱུང་ཚར་བ་རེད་མ་གཏོགས་གཅིག་གི་ཁྱད་མཚར་བྱུང་ཚར་བ་དེ་ད་རིང་མི་གཅིག་གཉིས་གཅིག་གི་འདོད་པ་ལ་བསྟུན་བྱས་འགྱུར་བ་བཏང་གི་ཡིན་ཟེར་ན་དེ་ཡོང་ཡ་ཡོད་མ་རེད་པ། དེ་བྱུང་རབས་ཆགས་ཀྱི་མ་རེད་པ། དེ་མིས་བཟོས་པའི་ད་བཅོས་མའི་གི་བྱུང་རབས་ཆགས་འགྲོ་གི་རེད་མ་གཏོགས་གཅིག་གི་དངོས་ཡོད་བྱུང་རབས་དེ་ཆགས་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་བྱུང་རབས་གལ་ཆེན་པོ་ཡིན་པ་སྐོར་དེ་ངས་ཞུ་བསྡད་ཀྱི་ཡོད། ང་རང་ཚོ་བོད་པའི་གི་ད་གང་ལྟར་བྲིས་བཞག་པའི་གི་རྩིས་དཔོན་ཞྭ་སྒབ་པ་ནས་བྱས་ནས་ང་ཚོའི་བོད་པའི་མཁས་པ་མང་པོ་ཅིག་གིས་བརྩམས་བཞག་ཡོད་གི་ལོ་རྒྱུས་ཀྱི་དེབ་ཡོད་རེད། དེ་ཚོ་གཟིགས་ཐུབ་ན་ནི་དཔེ་མི་སྲིད་ཡག་པོ་རེད། ང་རང་ཚོ་གི་ལོ་རྒྱུས་ལྟ་སྟངས་དེ་ཆ་ཚང་ཅིག་མཁྱེན་གྱི་རེད། ཨ་ནི་ནུབ་ཕྱོགས་ཀྱི་མི་ད་ལྟ་ང་ཕར་ཚུར་འགྲོ་དུས་ཙམ་པ་ང་མང་ཆེ་བ་ཅིག་ཕྱི་སྲིད་ལས་ཁུངས་དང་གྲོས་ཚོགས་འཐུས་མི་དང་ཆབ་སྲིད་པ་དང་བློ་འདོན་ལྟེ་གནས་ཁང་ཚོར་བཤད་དགོས་ཀྱི་ཡོད་དུས། ཨ་ནི་རྒྱལ་བ་རིན་པོ་ཆེ་ལས་ད་ལྟ་བར་དུ་ཅིག་རྒྱ་ནག་གཞུང་གིས་ཆ་རྐྱེན་བཞག་ཡ་དེ་རྒྱལ་བ་རིན་པོ་ཆེ་གིས་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུང་དགོས་ཀྱི་ཡོད་ཟེར་ཡ་འདི་ལ་སྐུ་མདུན་གྱིས་བཀའ་ལན་གནང་ཡ་དེ་ང་ལོ་རྒྱུས་ཉམས་ཞིབ་པ་མེད་གསུང་ཡ་དེ་རེད་བ། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ཟེར་ནས་གསུངས་ཡོང་དུས། ཨ་ནི་ད་ལྟ་དེ་ད་Michael Van Walt གིས་བྲིས་བཞག་པའི་དེབ་དེ་Tibet Brief 2020འདི་ད་ཨིན་ཇི་ནང་ལ་ཡོད་པ་དང་ཁོ་རང་ཚོས་ཀློག་བདེ་པོ་ཡོང་ཡ་ཆེད་དུ་ངས་འདི་ཅིག་འཁྱེར་འགྲོ་གི་ཡོད། འདི་Michael གིས་ལོ་6་རིང་ག་ལ་ཕལ་ཆེར་ལོ་6་རིང་ག་ལ་ཨ་ནི་བོད་ཀྱི་བྱུང་རབས་ལ་མཁས་པ་ཙམ་དུ་མ་ཡིན་པའི་གི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་མཁས་པ་མང་པོ་ཞིག་མཉམ་དུ་60 70་ཞིག་མཉམ་དུ་གོ་བསྡུར་བྱས་བྱས་ཨ་ནི་དེབ་བྲིས་བཞག་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེང་སང་ང་ཚོ་དེང་དུས་ཀྱི་ད་ཅིག་རྒྱལ་ཁབ་ཟེར་ཡ་དེ་ལ་ཆ་རྐྱེན་དང་ངོ་བོ་དང་ག་རེ་ཚང་དགོས་ཟེར་ཡ་ཚོ་དམག་ཆེན་གཉིས་པའི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་ཡས་ཀྱི་དུས་ཚོད་ནས་བྱུང་བ་རེད་བ། ད་དེའི་སྔོན་ལ་ཡ་ཨེ་ཤི་ཡ་ནང་ལོགས་ལ་ཡིན་ན་ཨེ་ཤི་ཡ་གི་བྱུང་རབས་མི་འདྲ་ཡོད་རེད། རྒྱལ་ཁབ་ཀྱི་ངོས་འཛིན་འགྲོ་སྟངས་དེ་ཚོ་ད་པྲོ་ཕེ་སར་གྱི་དེ་ཚང་མ་ལོ་ཞིབ་ཚགས་པོ་བྱས་ནས་དེ་ཁྱེད་རང་ཚོ་ཁྲིད་གནང་གི་ཡོད་དུས་ཙམ་པ་དེ་ཚོ་ལ་ཡ་གཞི་བཞག་ནས་སྔ་མོའི་གི་ཨེ་ཤི་ཡ་ནང་ལོགས་ལ་ཡ་རྒྱལ་ཁབ་ཀྱི་ངོ་བོ་གྲུབ་སྟངས་དང་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་བཞག་སྟངས་དང་དེ་ཚོའི་གི་ཐོག་ནས་ཡིན་ནའི་འདྲ་འདུག་གང་ལྟར་ཡོན་རྒྱལ་རབས་ཡིན་ནའི་མིང་རྒྱལ་རབས་ཡིན་ནའི་ཆིང་རྒྱལ་རབས་ཡིན་ནའི་ད་ཆིང་རྒྱལ་རབས་ཀྱི་རྗེས་ལ་ཡ་ད་ལྟ་Nationalist Movement ད་གོ་མིན་ཏང་ག་རེ་ཟེར་གུང་ཁྲན་ཏང་དེ་ནས་ད་གོ་མིན་ཏང་བྱས་ད་དེ་ནས་གུང་ཁྲན་ཏང་འདུག་བྱས་ནས་འདི་བར་གྱི་ཆ་ཚང་ཅིག་གང་ལྟར་བོད་འདི་རྒྱ་ནག་གི་འོག་ལ་རྩ་བ་ཉིད་ནས་བརྩིས་མྱོང་མི་འདུག་ཟེར་ཡ་དེ་མའི་ཁལ་གྱིས་ཁུངས་ཤིག་སྐྱེལ་གྱི་ཡོད་རེད། གཞན་པ་དེ་པྲོ་ཕེ་སར་ལའོ་རེད། པྲོ་ཕེ་སར་ལའོ་ད་ལྟ་སན་ཌི་ཡ་གོ་ཡོད་རེད། ད་དེ་ཨིན་ཇི་ནང་ཐོན་འགྲོ་ཡོད། ད་ཕལ་ཆེར་ཟླ་བ་གཅིག་ཙམ་ནང་ང་ཚོ་པར་རྒྱབ་ཐུབ་ཡ། ད་ཁ་སང་ནས་ཞེ་པོ་ཅིག་འགོར་སོང་། ལོ་གཅིག་ལྷག་ཙམ་འགོར་སོང་། ལའོ་ཁོ་རང་རྒྱ་མི་རེད། ཆུང་ཆུང་སློབ་གྲྭ་འགྲིམ་པའི་སྐབས་ལ། སློབ་གྲྭ་འགྲོ་བའི་སྐབས་ལ་རྒྱ་ནག་གཞུང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་འདི་ལབ་བསྡད་ཀྱི་ཡོད་རེད། ད་ཁོ་མཐོ་སློབ་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དམར་པོའི་གཞུང་གིས་ཟིན་ཡོང་དུས་ཙམ་པ་ཨ་ནི་དམར་པོའི་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་ཡོད་དུས་ཁོའི་བསམ་བློའི་ནང་ལོགས་ལ། ད་ང་ཚོ་སློབ་གྲྭ་ལ་བསླབ་ཡ་དེ་ནི་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ལབ་ཀྱི་འདུག་ད་ད་ལྟའི་དུས་ཚོད་ལ་ནི་རྒྱལ་ཁབ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་བཅུག་གི་འདུག་ད་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ན་ཁོ་བསམ་བློ་ནང་ལ་ཞེ་པོ་ཅིག་འདི་བག་ཆགས་ཤུགས་ཆེན་པོ་བཞག་ནས་མི་ཚེ་གཅིག་སློབ་དཔོན་བྱས། ད་སློབ་དཔོན་ད་རྒས་ཡོལ་ཕྱིན་ནས་ད་དུས་ཚོད་བྱུང་དུས་ཙམ་པ་ཁོ་དམར་ཤོག་ཚོགས་པའི་གི་དྲ་རྒྱ་ནང་ཕྱིན་ནས། རྒྱ་ནག་དམར་ཤོག་ཚོགས་པའི་དྲ་རྒྱ་ནང་ཕྱིན་ནས་ཡོན་རྒྱལ་རབས། མིང་རྒྱལ་རབས་ད་གང་ལྟར་1271ནས་བརྩི་གི་ཡོད་ནའི་འདྲ་འདུག 1278ནས་བརྩི་གི་ཡོད་ནའི་1368བར་དུ་བྱས། 1368ནས་ཕྱིན་1644བར་དུ་མིང་རྒྱལ་རབས་བྱས། 1644ནས་བྱས་ནས་ཨ་ནི་ཆིང་མན་ཇུ་དེ་ག་དེའི་སྐོར་དེ་ག་དེ་ཆ་ཚང་མ་ཡིག་ཆ་བཏོན་བྱས་ད་ཁོས་དེ་བྲིས་པ་རེད། ད་དེ་ཁོས་བྲིས་སྟངས་དེ་བྱུང་རབས་ཀྱི་ངོ་བོ་ཐོག་ནས་བྲིས་ཡོད་མ་རེད། འདི་བོད་འདི་རྒྱ་ཁོངས་མ་ཡིན་པའི་གི་རྩོད་པ་རང་བརྒྱབ་བྱས་རྒྱུ་མཚན་རང་དྲངས་བྱས་དེ་བྲིས་དུས་ཙམ་པ་ལ་ད་འདི་ནུས་པ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་རྩོད་པ་རྒྱག་ཡ་ཁག་པོ་ཞེ་པོ་ཅིག་ཡོད་རེད། ག་སོང་རྒྱ་ནག་གཞུང་ཁོ་རང་ཚོ་གི་བཏོན་བཞག་པའི་གི་Imperial Chinese Historical Records ལབ་ཀྱི་ཡོད་རེད། གོང་མ་ཚོ་གི་གཏན་ལ་ཕབ་བཞག་པའི་གི་ཨ་ནི་ལོ་རྒྱུས་ནང་ནས་མར་བཏོན་བྱས་ཨ་ནི་བོད་འདི་རྒྱ་ཁོངས་ག་འདྲ་བརྩིས་མེད་པ་བརྩིས་འདི་བྱས་ཡོང་དུས་ད་ལྟ་བར་དུ་ལན་བརྒྱབ་ཐུབ་ཡོད་མ་རེད། ད་འདིའི་སྒང་ལ་ད་ལྟའི་ ད་ལྟ་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་Voice for the Voiceless བཏོན་གནང་རྒྱུ་དེ་ཚོ་ཕར་ཅིག་ཀློག་པ་ཡིན་ན། ཨ་ནི་དེའི་ལྟ་སྟངས་ཅིག་ཤེས་ཀྱི་རེད་བ། ད་ད་ལྟའི་དུས་ཚོད་མང་བ་ཡོད་ན་རྒྱ་ནག་གི་ཚུར་འཁྱོག་བཤད་ག་འདྲས་བྱེད་ཀྱི་འདུག་དེ་ཚོ་ཅིག་བལྟས་པ་ཡིན་ན། ཨ་ནི་དེ་ཚོ་ཅིག་ཤེས་པ་ཡིན་ན། དེ་ནི་སྡིངས་ཆ་ག་བ་ཅིག་ལ་ཕྱིན་པ་ཡིན་ནའི། རྒྱལ་སྤྱིའི་སྡིངས་ཆ་ག་འདྲས་ཅིག་ལ་ཕྱིན་པ་ཡིན་ནའི། ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་བཤད་ཡ་ཅིག་རག་གི་རེད་བ། ལོ་རྒྱུས་ཀྱི་རྒྱབ་ལྗོངས་མེད་པའི་མ་འོངས་པ་རྩོད་ཀྱི་ཡིན་ཟེར་ན་ཁག་པོ་ཞེ་པོ་རེད་བ། དེ་ཡིན་དུས་དེའི་ཆ་ནས་ང་ཚོ་འདི་ད་ཐབས་ཇུས་འདྲ་བོ་དེ་འགྱུར་བ་བཏང་བྱས། དབུ་མ་ལ་ཡ་ཆེ་མཐོང་ཡོང་ཡག་གི་ཐབས་ཇུས་འདྲ་བོ་དེ་འགྱུར་བ་བཏང་བྱས། ད་ཨ་མི་རི་ཀར་ལོ་གཉིས་ལྷག་དཀའ་ལས་བརྒྱབ་ནས། ཨ་ནི་Resolve Tibet Act ཟེར་ཡ་འདིའི་ནང་ལོགས་ནས་དོན་ཚན་གཅིག་དེ། ཨ་ནི་རྒྱ་ནག་གཞུང་གིས་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ཞལ་བཞེས་གནང་ཡོད་མ་རེད། ཨ་མི་རི་ཀ་གཞུང་གིས་ཁས་ལེན་བྱེད་ཀྱི་མེད་ཟེར་ཡ་དེ། ད་རྒྱ་ནག་གཞུང་ལ་ཡང་གདོང་ལེན་བྱེད་ཡ་དང་པོ་ཅིག་ཆགས་ཡོང་བ་རེད། དེ་འཛམ་བུ་གླིང་གི་སྟོབས་ཆེ་ཤོས་རྒྱལ་ཁབ་དེ་ནང་ལ། དེ་ང་ཚོ་རྒྱབ་སྐྱོར་ཐོབ་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་རེད་མ་གཏོགས། ད་ལྟ་ང་ཚོ་བཀའ་ཤག་གིས་ཞེ་པོ་འཇོན་བཞག་ཡོད་ཟེར་ལབ་ཀྱི་མེད། ད་རྒྱུ་ངེས་དེ་ང་ཚོ་རྒྱུག་དགོས་རེད་བ། དེ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བཀའ་ཤག་གི་ཐབས་ཇུས་དེ་འགྲིག་ཨ་ནི་མ་གིའི་རྒྱུ་ངེས་དེ་ཨ་རི་དོན་གཅོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད་བ། ཨ་ནི་ཕ་གིའི་ལོ་བི་བྱེད་མཁན། ད་ང་ཚོ་ཞུ་གཏུག་ལོ་རྟག་པར་ཨ་མི་རི་ཀར་ཞུ་གཏུག་བྱེད་ཀྱི་ཡོད་རེད། དེ་བྱས། ཨ་ནི་ཕ་གིའི་སློབ་ཕྲུག་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དང་ཚང་མ་ལོ་དཀའ་ལས་བརྒྱབ་བྱས། ང་ཚོ་གྲུབ་འབྲས་དེ་ཐོན་པ་རེད། དེ་ཡིན་དུས་ཙམ་པ་ནུས་པ་མཉམ་སྤུངས་ཟེར་ཡ་སྲིད་ཇུས་དེ་དང་། གསུམ་པ་དེ་གོམ་པ་མདུན་སྤོས། ད་རྒྱབ་བཤིག་རྒྱག་གི་མེད་ཟེར་གྱི་ཡོད། ག་ཚོད་མར་འཐེན་པ་ཡིན་ནའི་རྒྱབ་བཤིག་རྒྱག་གི་མེད། ཨུ་ཚུགས་བརྒྱབ་ནས་ཡར་མདུན་ལ་འགྲོ་གི་ཡིན་མ་གཏོགས་ཅིག་གི། ད་རྒྱབ་བཤིག་ལུང་པ་གང་བརྒྱབ་ཚར་རེད་ང་ཚོ། རེད་བ། འདས་པའི་ལོ་60་ལྷག་རིང་ག་ལ་ང་རང་ཚོ་ནང་ཁུལ་ཕར་རྩོད་ཚུར་རྩོད་བྱས་ནས་ཕན་མ་ཐོགས་མཁན་ལུང་པ་གང་བྱས་ཚར་བ་རེད། ད་འདི་དགོས་ཡ་མི་འདུག་དེ་ཡིན་དུས་རྒྱ་ནག་ལ་གོ་བརྡ་སྤྲད་ཡ་གཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་ཡ་དེ། ད་ག་རང་ལབ་བསྡད་ཀྱི་ཡོད། ཁྱེད་རང་ཚོ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་རྒྱ་ནག་གི་གནོན་ཤུགས་སྤྲད་པ་ནང་བཞིན། ཁྱེད་རང་ཚོ་གི་ནེ་ཙོ་ནང་བཞིན་བྱས་ནས་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད། རེད་བ། ག་རེ་ཟེར་ན་ང་ཚོ་རྒྱ་ནག་མཉམ་དུ་ཆིངས་ཡིག་གཅིག་མ་གཏོགས་ཡོད་མ་རེད། དོན་ཚན་17་ཟེར་ཡ་དེ་མ་གཏོགས། དེ་ང་ཚོ་བཙན་དབང་ཐོག་ནས་བཞག་བཅུག་ཡོད་རེད། སྡིགས་ར་བསྐུལ་ནས་བཞག་བཅུག་ཡོད་རེད། ཆབ་མདོ་ལ་བཙན་འཛུལ་བྱེད་ཡ་དེ་དྲག་པོའི་དམག་གིས་བཙན་འཛུལ་བྱས་པ་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བྱས་ན་ནུས་མེད་རེད། དེང་སང་ར་ཤི་ཡ་གིས་ཡུཀ་རེན་ལ་བཙན་འཛུལ་བྱེད་ཀྱི་ཡོད་པ་དང་། སྔོན་མ་བོད་ལ་ཡ་ལོ་70་སྔོན་ལ། 75་སྔོན་ལ་ཡ་བཙན་འཛུལ་བྱས་བཞག་པ་དེ་ཚོ་གཅིག་པ་རེད་ཟེར་ལབ་བསྡད་ཀྱི་ཡོད། ཁོ་རང་ཚོས་དམིགས་བསལ་འདི་སྒང་ལ་འགྲེལ་བཤད་རྒྱག་ཡ་གང་ཡང་མི་འདུག་བ། དེ་ཚོ་ཀློག་རོགས་བྱེད་ཟེར་ལབ་ཀྱི་ཡོད་བ། མ་ཀློག་བྱས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ན། བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་རེད་ཟེར་ན་འགྲིག་གི་ཡོད་རེད་ད། Occupied country ལབ་ན་འགྲིག་གི་ཡོད་རེད་མ་གཏོགས། ཆ་ཤས་རེད་ལབ་དུས་ཙམ་པ་ད་ཡིན་ཤག་ཟེར་བ་ཅིག་ཨ་ནི་རྒྱ་ནག་གིས་དེ་ག་རང་བྱེད་བསྡད་ཀྱི་འདུག་ཁོ་ཚོས་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ། ཕྱོགས་གཞན་པ་གཅིག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་འབྲེལ་མོལ་བྱུང་བ་ཡིན་ན་དགའ་བསུ་ཡོད་མདོག་མདོག་བཤད་དུས། དེ་གཉིས་ནང་འགལ་ཆགས་ཀྱི་འདུག་ཟེར་ལབ་ཀྱི་ཡོད། ཁོན་ཊ་ཌིག་བྱེད་ཀྱི་འདུག་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་དུས་ཙམ་པ་རྒྱ་ནག་ང་ཚོའི་རྩ་ལ་ཡོང་ནས་སྐད་ཆ་བཤད་ག་ཡོང་དགོས་ཡ་རྒྱུ་མཚན་མི་འདུག་བ། དེ་ལབ་དུས་ཨ་ནི་ཁོ་ཚོ་ལབ་ཡ་ཁག་པོ་ཆགས་ཀྱི་འདུག་བ། དེ་བོད་རྒྱ་འབྲེལ་མོལ་ཡོང་ཡག་གི་རྨང་གཞི་ཁོ་རང་ཁྱོད་རང་ཚོ་གིས་གཏོར་གྱི་འདུག་ལངས་ཕྱོགས་གཉིས་དེ་གི། ལངས་ཕྱོགས་དེ་འགལ་ཟླའི་ལངས་ཕྱོགས་ཟིན་པའི་དབང་གིས། ཨ་ནི་གསུམ་པ་དེ་རྒྱ་ནག་གཞུང་གིས་བོད་དེ་གཅིག་པུ་གཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བཅུག་གི་འདུག་སོག་པོ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། ཡུ་གུར་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། མན་ཇུ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། ག་རེ་རྒྱ་ནག་གཞུང་ཁོ་རང་ཚོས་ཧ་གོ་གི་ཡོད་རེད། བོད་ལ་དབང་སྒྱུར་བྱེད་ཡ་ཁྲིམས་མཐུན་གྱི་གནས་བབ་མེད་པ་དེ། ལེ་ཇི་ཊི་མེ་སི་མེད་པ་དེ་ཁོ་ཚོས་ཧ་གོ་གི་ཡོད་དུས། ད་ལེ་ཇི་ཊི་མེ་སི་དེ་རྒྱལ་སྤྱིའི་སྤྱི་ཚོགས་ནས་རག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དཔེར་ན་ད་རིང་ངས་ཅིག་སྐད་ཆ་བཤད། རྒྱ་ནག་གཞུང་ཕོག་བྱས་སང་ཉིན་ཕྱི་སྲིད་ལས་ཁུངས་ཀྱིས་ཅིག་ལབ་ཡོད་ན། Oh, Tibetan government in exile is not recognized by any country in this world. ཁོ་ཚོ་འདི་རེད། ལེ་ཇི་ཊི་མེ་སི་སྒྲུབ་སྟངས་དེ། བཙན་བྱོལ་གཞུང་ཟེར་ཡ་དེ་རྒྱལ་ཁབ་གཅིག་གིས་ངོས་ལེན་ཡོད་མ་རེད་ཟེར་ཡ་དེ། ད་རྒྱལ་ཁབ་གཞན་པ་གིས་ངོས་ལེན་བྱེད་འགོ་བཙུགས་པ་ཡིན་ན་ཨ་ནི་ཁོ་ཚོ་ག་རེ་ལབ་དགོས་རེད་ད། རེད་བ། དེ་གནས་སྟངས་དེ་འདུག་ཆགས་ཡོང་གི་ཡོད་དུས། ཨ་ནི་དེ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རང་ལ། རེད་བ། ང་ཚོ་ད་དེ་མི་མཐོ་སློབ་རེད། གཙུག་ལག་སློབ་གཉེར་ཁང་རེད། དེ་ཡིན་ཙམ་པ་སློབ་དཔོན་ཡོད་རེད། སློབ་ཁྲིད་གནང་མཁན་ཡོད་རེད། ད་ཚང་མ་ལ་དོ་སྣང་ཞིག་སྤྲད་བསྡད་ཀྱི་ཡོད་རེད་མ་གཏོགས། གཅིག་གི་གཞན་པ་ང་ཚོ་བོད་པའི་སྤྱི་ཚོགས་བྱིངས་ནང་ལོགས་ལ་ཡ་ད་རིང་མི་མང་ག་ཚོད་འཛོམས་བསྡད་ཡོད་ནའི། ད་བོད་ཀྱི་བྱུང་རབས་ཡག་པོ་ལྟ་མྱོང་མཁན་སུ་ཡོད་ལག་པ་བརྐྱངས་ད་ལབ་ན་ཁག་པོ་ཞེ་པོ་ཆགས་བསྡད་འདུག་ད་ང་ཚོའི་མི་རབས་འདི་གིས་བོད་ཀྱི་བྱུང་རབས་མ་ལྟ་བ་ཡིན་ན། མི་རབས་གསར་པ་ལ་ང་ཚོ་ག་རེ་རྩིས་སྤྲད་ཀྱི་ཡིན་པ་ད་རེད། ད་དུང་ང་ཚོའི་གནས་སྟངས་འདི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད་པ་ད། རེད་བ། འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་དེ་སྤྱི་ཚོགས་ཁོ་རང་རྦད་ཁ་ཁ་ཅིག་རྦད་སྤྱི་ཚོགས་གསར་པ་ཞིག་ནང་ལོགས་ལ་སྐྱེས་ནས་ཡོང་དུས་ཁོར་ཡུག་ཁོ་རང་མ་འདྲ་རེད། དེ་ལ་ང་ཚོ་རྒྱ་གར་དང་བལ་ཡུལ་ནང་བཞིན་ཡོད་མ་རེད། དེ་ཡིན་དུས་ད་ཁོང་ཚོ་དེ་གའི་དེ་མ་འོངས་པ་ག་འདྲ་ཆགས་ཀྱི་རེད་ཨ་ནི། རེད་བ། ང་ཚོ་བོད་པའི་འཐབ་རྩོད་ཅིག་ལོ་50་བརྒྱ་འགོར་བ་ཡིན་ནའི་ང་ཚོས་འཐབ་རྩོད་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། དེ་འཐབ་རྩོད་བྱེད་པ་ལ་ལག་ཆ་དགོས་རེད་བ། ལག་ཆ་དེ་བྱུང་རབས་ཅིག་ཆགས་ཀྱི་འདུག་གཙོ་བོ་དེ། དེ་ཡིན་དུས་དེ་མ་བལྟས་པ་ཡིན་ན་ང་ཚོ་མི་རབས་གསར་པ་ལ་རྩིས་སྤྲད་ཡ་ཡོད་མ་རེད། ད་ངས་དོན་ཚན་བཞི་པ་དེ་ང་རང་ཚོ་སྤྱི་ཚོགས་ནང་ད་ཁྱེད་ཚོ་ཧི་མ་ལ་ཡ་དེ་ཚོ་ལྟད་མོ་ལྟ་བསྡད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་མཚམས་མཚམས་ཨ་མདོ་བ་ཁམས་པ་ཨ་མདོ་དབུས་གཙང་ཟེར་ནས་གཅིག་རྩོད་པ་བརྒྱབ། རེད་བ། ཆོལ་ཁ་གསུམ་གྱི་རྩོད་པ་བརྒྱབ། ཆོས་ལུགས་ཀྱི་རྩོད་པ་བརྒྱབ། གཅིག་ཡར་མར་བྱེད་འོང་དུས་ཙམ་པ་ང་རང་ཚོ་ནང་ལོགས་རྩོད་པ་བརྒྱབ་ཐུབ་ན་དགའ་ཆེན་གཅིག་ཡིན་པའི་བཟོ་འདྲ་ཞིག་དཔའ་བོ་འདྲ་ཞིག་ཡིན་པའི་བཟོ་འདྲ་ཞིག་ འདི་བསམ་བཏང་ན་ལྐུགས་པ་རེད་འདུག་ཨ། ལྐུགས་པ་རེད་འདུག་ཨ། ངས་ལབ་གི་ཡོད། ང་རང་ཚོའི་ནང་ལོགས་ལ་ཕར་ཚུར་རྩོད་པ་བརྒྱབ་ནས་བབས་ས་ཅིག་ཡོད་ན། ད་རིང་རང་བཙན་བཤད་མཁན་ཚང་མ་ཕྱོགས་གཅིག་བསྡད། དབུ་མ་བཤད་མཁན་ཚང་མ་ཕྱོགས་གཅིག་བསྡད་བྱས་རྩོད་པ་རྒྱབ་ཆོག་གི་རེད་ད། རེད་བ། མིད་པ་སྐྱོན་མ་ཤོར་བར་རྩོད་པ་རྒྱབ་ན་འགྲིག་གི་རེད། ཁ་ཤས་རླུང་ལངས་ན་ཁ་ནས་སྦུ་ག་ཐོན་ཡོང་གི་རེད། ཁ་ནས་སྦུ་ག་མ་ཐོན་བར་རྩོད་པ་རྒྱབ་ན་འགྲིག་གི་རེད། ཁ་ཤས་ཤིག་ད་དཔྲལ་ཀོག་རྩ་དེ་ནས་ལངས་ཡོང་གི་རེད་དོ། མཇིང་པ་ནས་རྩ་ལངས་ཡོང་གི་རེད། དེ་འདྲའི་བར་དུ་རྩོད་པ་རྒྱབ་ན་དེ་སོ་སོ་ལ་འདི་མ་ཆགས་པ་ཡིན་ན་མི་གཞན་པ་དེ་ཨམ་ཅོག་ཡོད་མདོག་མ་ཆོག་པ་ཅིག་བཤད་ན་འགྲིག་གི་རེད་བ། ཡིན་ནའི་བབས་ས་གང་ཡང་ཡོད་མ་རེད་དེ། ཐག་གཅོད་ནས་ངས་ལབ། ད་རིང་རང་འདི་ང་ཚོ་བོད་པ་ནང་ཁུལ་རྩོད་པ་རྒྱབ་ནས་བབས་ས་ཡོད་རེད་ལབ་མཁན་ཅིག་ཡོད་པ་ཡིན་ན་ང་རྩར་ཁྲིད་ཤོག་ཅིག་ལབ་དགོས་ད། དེ་ཡོད་མ་རེད་ད། བསམ་བློ་ག་ཚོད་བཏང་ནས། ད་འདི་མེད་གི་མེད་གི་ལ་ང་ཚོ་ནང་ཁུལ་རྩོད་པ་བརྒྱབ་བྱས་མི་འབུམ་གཅིག་དང་ཁྲི་གསུམ་བཞི་དེ་གི་ནུས་པ་དེ་ཕར་གཏོར་ནས་ག་རེ་ཕན་གི་རེད། བོད་ས་ཤོར་དགོས་དེ་བོད་ཆོལ་ཁ་གསུམ་མ་མཐུན་པའི་རྒྱུ་མཚན་ལ་བརྟེན་ནས་གཅིག་ཏུ་སྒྲིལ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ཆགས་པ་རེད་བ་ད། ད་འདི་ཚོའི་གི་འདས་པའི་གི་ལོ་རྒྱུས་ཀྱི་བསླབ་བྱ་མ་ལེན་པ་བྱས་བྱས་ད་ལྟ་ཡིན་ནའི་ང་ཚོ་མུ་མཐུད་ནས་རྩོད་པ་རྒྱག་ནས་བསྡད་ཀྱི་ཡིན་པ་ཡིན་ན་མ་འོངས་པ་བབས་ས་མེད་སྐྱོ་ཆགས་འགྲོ། ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་གནས་ཚུལ་དེ་འདྲ་ཞིག་ཡིན་པ་ཡིན་ན། རེད་བ། ཨ་ནི་མ་འོངས་པ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ང་ཚོ་སུས་འགོ་ཁྲིད་ཀྱི་རེད། སུས་གནོན་ཐུབ་ཀྱི་རེད། རེད་བ། སུ་གིས་གཅིག་ཏུ་སྒྲིལ་ཐུབ་ཀྱི་རེད། དེ་ཚོ་ད་ལྟ་ནས་བསམ་བློ་བཏང་དགོས་ཀྱི་འདུག་བྱས་ཙང་ད་མི་རབས་གསར་པ་འདི་ཚོ་ཆོལ་ཁ་འདི་ཚོ་བསམ་བློ་བཏང་དགོས་མ་རེད་ལབ་ཀྱི་ཡོད། སོ་སོའི་ལུང་པ་ལ་ཕར་ལོག་ཚར་སོང་ན་ང་ཚོ་རྩོད་པ་རྒྱབ་ཆོག་གི་རེད། ས་ཆ་སྦ་ར་གང་ཅིག་ད་ལྟ་སོ་སོའི་ལག་པ་ལ་མེད་པ་ལ་དེ་རྩོད་པ་རྒྱབ་བསྡད་ན་ཨ་ནི་ཆོ་གང་ཡང་མི་འདུག་བ། ནུས་པ་ཏོག་ཙམ་ཡོད་པ་གོ་ཡའི་འཕྲོ་བརླག་བཏང་། སོ་སོའི་རྒྱུ་མཚན་བཞི་ལ་བརྟེན་ནས་ང་ཚོ་ལངས་ཕྱོགས་འདི་ཟིན་པ་རེད། ད་འདི་ངས་ཡང་ཅིག་འབུར་དུ་བཏོན་ནས་ཅིག་མ་ཞུས་པ་འདྲ་བོ་བྱས་ན་ང་ཚོའི་ད་ལྟ་ལས་ཀ་བྱེད་སྟངས་འདི་ད་ད་ལོའི་ལོ་ལ་དཔེར་ན་ཨ་རི་གི་Resolve Tibet Act འདི་གཏན་འབེབས་བྱས་ཚར་བའི་རྗེས་ལ་ང་ཚོ་འདི་གི་ད་ཨ་རི་དང་མཐུན་པའི་རྒྱལ་ཁབ་གཞན་པ་ཚོ་ནང་ལ་འགོ་ཞིག་བཙུགས་དགོས་བསམ་པ་རེད། ཡིན་འདི་ཚོ་གྲངས་ཀ་དུས་ཚོད་ཏོག་ཙམ་འགོར་ས་རེད། ཨ་ལས་ཨིན་ཇིའི་ལུང་པ་ནས་འགོ་ཞིག་བཙུགས་དགོས་ཀྱི་འདུག་ཁ་སང་ངས་ས་བོན་འདྲ་ཞིག་བཏབ་བཞག་ཡོད། ཁོ་ཚོ་2008ལ་སྲིད་བྱུས་འགྱུར་བ་ཞིག་བཏང་བ་རེད། དེ་ཡི་བྱུང་རབས་དང་འབྲེལ་བ་ཡོད་རེད། ད་འདི་right དང་wrongs ལབ་ནས་འགོ་ཞིག་བཙུགས་བྱས་འདི་ལོ་ཁ་ཤས་ཤིག་འགོར་སྲིད་ཀྱི་རེད། ལམ་སང་ཡོང་གི་མ་རེད། ག་རེ་ཟེར་ན་ད་ལྟའི་གི་གཞུང་དེ་Labor Government སྔས་མ་འགྱུར་བ་བཏང་མཁན་དེ་Labor Government རེད། ངལ་རྩོལ་པའི་གི་ཚོགས་པ་དེ་རེད། དེ་ཡིན་དུས་ཡིན་ནའི་ང་ཚོ་ཨུ་ཚུགས་བརྒྱབ་ནས་འགྲོ་བ་ཡིན་ན་གྲུབ་འབྲས་གཅིག་ཏན་ཏན་ཐོན་གྱི་རེད་བསམ་གྱི་འདུག་ཡོ་རོབ་ནང་ལོགས་ནས་ཨིན་ཇི་ལུང་པ་ལ་ཤུགས་རྒྱག་དགོས་ཡའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་དང་འབྲེལ་བ་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད་བ། ང་ཚོའི་སྐོར་ལ་ཤེས་མཁན་མང་ཤོས་ཁོ་ཚོ་ཆགས་བསྡད་ཡོད། ཁོ་ཚོས་ཨ་ལས་དང་པོ་རྒྱབ་སྐྱོར་ཚད་ལྡན་ཞིག་མ་བྱུང་ན་ཡོ་རོབ་རྒྱལ་ཁབ་གཞན་པ་ལ་འགྲེལ་བཤད་རྒྱག་དགོས་ན་ཁག་པོ་འདུག་བ། ཨ་ནི་ཨིན་ཇི་ག་རེ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ཟེར་ཡ་ཟེར་རུ་གནད་དོན་འདྲ་ཞིག་འདུག་ཆགས་ཡོང་གི་འདུག་བ། དེ་ཡིན་དུས་ད་ད་ལོ་གོ་སྟོན་དང་སྟབས་བསྟུན་བྱས་ཁ་ཆེན་མཛད་སྒོ་ཚོའི་ཡག་ཐག་ཆོད་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་འགན་འཁྱེར་ནས་དེ་ལས་བྱེད་ཚོ་གི་དཀའ་ལས་ཞེ་པོ་ཞིག་བརྒྱབ་ནས་ད་ང་ཚོ་ད་བཀའ་བཏང་ཡ་འདྲ་བོ་ཅིག་རེད། བང་སྒྲིག་ཡ་འདྲ་བོ་ཅིག་རེད་མ་གཏོགས་ལས་ཀ་བྱེད་མཁན་ཚོ་ཚང་མ་ལོ་ལས་བྱེད་ཀྱིས་གནང་གི་ཡོད་རེད། སུ་གཅིག་ལ་སྐུལ་མ་ཡང་བཏབ་དགོས་མ་བྱུང་། ཁ་སང་རྒྱལ་བ་རིན་པོ་ཆེའི་གོ་སྟོན་ཡིན་དུས་ཚང་མ་ལོ་འབད་བརྩོན་བྱེད་ཀྱི་རེད་བ། རྣམ་པ་ཚོས་གཟིགས་ཡོད་རེད། ཡག་ཐག་ཆོད་བྱས་ནས་བྱུང་བ་རེད། ཚགས་པར་རྒྱག་མཁན་ཡིན་ནའི་ཕལ་ཆེར་ང་ཚོ་ལོ་རྒྱུས་ནང་ལོགས་ལ་མང་ཤོས་བྱིན་གྱི་རེད། ད་རིང་དེ་ཕྱི་དྲིལ་ལས་ཁུངས་ལ་ཐོ་བརྒྱབ་པའི་དེ་ཚགས་པར་རྒྱག་མཁན་216ཅིག་སླེབས་ཤག་ཡང་ཁོ་ཚོ་ཚང་མ་ལོག་བཀྲམ་ཡོད་རེད། དེའི་ནང་ཨེ་ཇེན་སི་མང་པོ་ཡོད་རེད། ཡང་ཁོ་ཚོའི་གི་གནས་ཚུལ་ཡང་གཞན་པ་གི་ཉོས་ནས་བཀྲམ་གི་ཡོད་རེད། དེ་ཚོ་གྲངས་ཀ་དེ་ང་ཚོ་ལག་པར་རག་གི་ཡོད་མ་རེད་བ། སྐད་ཡིག་འདྲ་མི་འདྲ་ཡོད་པ་ཚོ་གང་ལྟར་འདི་བརྒྱུད་ནས་ཡང་སྲིད་སྐོར་ལ་ཡང་ཟབ་སྦྱོང་ཡག་པོ་ཞེ་པོ་ཆགས་སོང་ཟེར་ལ་ཡང་རྒྱལ་སྤྱིའི་ནང་ཁ་སང་ཡེ་ཤུ་དང་ཁ་ཆེ་དང་ཇིའུ་ཡོད་ས་ལུང་པ་འདི་ཚོ་ལ་ཁོ་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གི་མེད་དུས་ཨ་ནི་ཡང་སྲིད་སྐོར་ལ་ཅིག་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ན་དང་པོ་Please educate us ལབ་གི་འདུག་བ། ཁོ་ཚོས་ང་ཚོ་ཁོ་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གི་མེད་དུས་ཙམ་ང་ཚོ་འདི་མགོ་ཚོས་གི་མི་འདུག་བྱས་ནས་ཡང་སློབ་སྦྱོང་སྤྲད་དགོས། ད་ད་རིང་འདི་ཚགས་པར་རྒྱག་མཁན་མང་པོ་འདི་ག་སོང་ཚགས་པར་རྒྱག་མཁན་ཚོས་ཡར་མ་སླེབས་སྔོན་ནས་གྲ་སྒྲིག་བྱེད་དགོས་རེད། དྲི་བ་བཏང་དགོས་ནས་དྲི་བ་ཚད་ལྡན་པ་བཏང་དགོས་དུས་རྒྱབ་ལྗོངས་གནས་ཚུལ་ཚོ་ཚད་ཁོ་ཚོའི་བརྒྱུད་ནས་གོ་རྟོགས་འདྲ་བོ་ཅིག་མང་པོ་བྱས་ནས་འདུག་བྱས་ནས་སྤེལ་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་ཁ་སང་གོ་སྟོན་གྱི་སྔོན་ད་ག་རང་ལ་ང་ཨིང་ལན་དང་འཇར་མ་ནི་གཅིག་ཕྱིན་པ་ཡིན། ཉི་མ་ད་ཨིང་ལན་ཉི་མ་གསུམ་རེད། ཡིན་ནའི་ཉི་མ་གཉིས་དེ་བོད་པ་རང་རེད། ཉི་མ་གཅིག་ཕྱི་སྲིད་ལས་ཁུངས་དང་ཨ་ནི་གྲོས་ཚོགས་འཐུས་མི་དེ་ག་བྱས། ཨ་ནི་འཇར་མ་ནི་ལ་ཡ་འབྲེལ་ཡོད་ཚོ་གཅིག་ཐུག་ག་ཕྱིན། ཁོ་ཚོའི་རྩ་ནས་ཁས་ལེན་འདྲ་བོ་དེ་ག་རེ་བྱུང་བ་རེད་ཟེར་ན་སྐུ་མདུན་ཡང་སྲིད་དང་འབྲེལ་བའི་ཐོག་ནས་བསྒྲགས་གཏམ་སྤེལ་གྱི་ཡིན་ཟེར་ནས་དེ་བྱུང་བ་རེད། ཨ་ནི་དབྱིན་ཇི་དང་འཇར་མ་ནི་དང་ཧྥ་རན་སི་གསུམ་དེ་ག་དུས་ཡིན་ནའི་མཉམ་དུ་གོ་བསྡུར་བྱེད་ཀྱི་འདུག་ཨ་ནི་ཁོ་ཚོ་གསུམ་བྱས་དེའི་སྒང་ལ་ཨ་ནི་ཧོ་ལན་ཧོ་ལན་གྱི་དེ་སྔོན་ནས་ཟླ་ཉིན་ནས་ང་ཚོ་ཕྱིན་བྱས་བོད་དོན་སྐོར་འགྲེལ་བཤད་བརྒྱབ་ནས་ཁོ་ཚོ་གྲོས་ཆོད་གསུམ་བཞག་ཡོད་རེད། དེ་ཁོ་ཚོས་ཀྱིས་རྒྱབ་སྐྱོར་བྱས་པ་རེད། ཨའི་སི་ལན་གྱིས་རྒྱབ་སྐྱོར་བྱས་ཡོད་རེད། ཨ་ནི་ལི་ཐུ་ཨེ་ནི་ཡ་དང་ཨེ་སི་ཏོ་ནི་ཡ་ལུང་པ་བདུན་གྱིས་ད་ལྟ་བསྒྲགས་གཏམ་སྙིང་བསྡུས་བྱུང་བ་དེ་ཡོད་མ་རེད། ཡིན་ནའི་དོན་དག་ཡག་པོ་ཡོད་རེད། དེ་གཞུང་གཅིག་གིས་ཡང་སྲིད་སྐོར་ལ་ཐེ་ཇུས་བྱེད་མ་ཆོག་ཡ་དེ་ཚོ་གསལ་བསྡད་ཡོད་རེད། ད་ང་ཚོ་ད་ལྟ་ད་ལོ་ལོ་འདི་ལོ་འཁོར་མོ་འདི་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་པ་སོང་ཙང་དུས་ཚོད་ལྷག་མ་དེ་ནང་ལོགས་ལ་ད་ད་ལྟ་རང་དབང་དང་དམངས་གཙོའི་གི་རྒྱལ་ཁབ་གཞན་པ་ཚོ་ནང་ལོགས་ལ་ལངས་ཕྱོགས་གཅིག་པ་གཅིག་རྐྱང་ཟིན་ཐུབ་ཡ་དང་ཁ་སང་ཅེཀ་སྲིད་འཛིན་དེ་ཕེབས་པའི་སྐབས་དེ་ད་ལྟ་ལུང་པ་བདུན་དེ་ནང་ཅེཀ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཅེཀ་གཙོས་པའི་གི་ཡང་རྒྱལ་ཁབ་གཞན་པ་ཚོས་ང་ཚོ་གང་མང་མང་ཅིག་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བ་དེ་རྒྱ་ནག་གི་ཞེ་པོ་ཅིག་གི་དོ་སྣང་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་འདི་སྒང་ལ་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་བོད་པའི་སྤྱི་ཚོགས། ཨ་ནི་བོད་བརྒྱུད་ནང་བསྟན་ནང་པ་སྤྱི། ཨ་ནི་དེ་ནས་ཡང་ཅིག་རྒྱལ་སྤྱིའི་ནང་ལོགས་ལ་མང་པོ་འདུག་བ། དེང་སང་Italy Buddhist Union ཟེར་ཡ་དང་འདི་ཚོ་ཚང་ད་ནང་པ་སྤྱི་ནང་ཚུད་འགྲོ་གི། ཨ་ནི་རྒྱལ་ཁབ་ནང་ཆ་བཞག་གི་ཡིན་ན་ཁྲིམས་ཀྱི་ངོ་བོ་ཐོག་ལ་གཏན་འབེབས་བྱས་ཤོག་དེ་ཨ་རི་མ་གཏོགས་ཡོད་མ་རེད། ད་ལྟ་US Tibet Support and Policy Act ཟེར་ཡ་དེ་2020ལོ་ལ་ཡ་2002ཀྱི་འདི་སྒང་ལ་བསྐྱར་བཅོས་བྱས་རྗེས་ནི་སྐུ་མདུན་ཡང་སྲིད་དང་འབྲེལ་བའི་སྐོར་ལ་དེ་ད་ཤུགས་ཆེན་པོ་འདྲ་བོ་ཞིག་ཡོད་རེད། མ་འོངས་ཡང་སྲིད་ཀྱི་རྩད་གཅོད་བྱེད་མཁན་འགན་འཁྱེར་མཁན་ཚོ་སེང་ཤོན་བྱེད་ཡ་སྐད་ཆ་ཡོད་རེད། ཨ་རི་གི་ཁྲིམས་ཡིག་ནང་ད་ད་ལྟ་བར་དུ་རྒྱལ་ཁབ་གཞན་པ་ཡོད་མ་རེད། ད་ཡ་རོབ་ཀྱི་རྒྱལ་ཁབ་བདུན་འདི་ང་ཚོ་རྒྱབ་སྐྱོར་རག་པ་རེད་བ། དེ་ཡིན་དུས་ད་འདི་རྒྱ་ཆེ་རུ་བཏང་ཡ་དང་། གལ་སྲིད་ལྷོ་ཨ་མི་རི་ཀ་སོགས་རུ་རྒྱལ་ཁབ་ཚོ་ང་ཚོ་གཞུང་གི་རྒྱབ་སྐྱོར་རག་ཡ་དཔེ་ཁག་པོ་ཡོད་རེད། ག་རེ་ཟེར་ན་རྒྱ་ནག་གིས་ད་མ་རྩ་མང་པོ་ཞིག་བླུགས་བསྡད་ཀྱི་ཡོད་དུས། དེའི་སྒང་ལ་ལྷོ་ཨ་མི་རི་ཀ་ལ་རྒྱ་ནག་གི་ཀུན་སློང་ག་རེ་ཡིན་མིན་ཁྱོན་ནས་རྒྱུས་མི་འདུག་ང་ལུང་པ་ཁ་ཤས་ཤིག་ཕྱིན་པ་ཡིན། ད་དེ་ཚོ་གོ་རྟོགས་སྤེལ་དགོས་འདུག་རྒྱ་ནག་གཞུང་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད། ར། Belt and Road ཡི་ཏཱ་ཡི་ལུའུ་ཟེར་ཡ་ཚོ་གི་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད། Dead economy ག་འདྲས་བཟོ་གི་ཡོད་མེད་དང་མང་པོ་ཞེ་པོ་ཅིག་འགྲེལ་བཤད་རྒྱབ་དགོས་ཀྱི་འདུག་ཁོང་ཚོས་ཉན་ཡ་འདོད་པ་འདུག་ཤེས་ཀྱི། ད་think tank མི་འདུག་རྒྱ་ནག་སྒང་ལ་ཉམས་ཞིབ་བྱེད་མཁན། ད་ཡོ་རོབ་ལ་ནི་མང་རུ་མང་རུ་མང་རུ་འགྲོ་གི་འདུག་ར། དེང་སང་ང་ཚོས་སྐད་ཆ་བཤད་ན་ཉན་གྱི་འདུག་ག་རེ་ཟེར་ན་ང་ཚོ་རྒྱ་ནག་སྐོར་ལ་ཏོག་ཙམ་མང་ང་ཤེས་ཀྱི་ཡོད་ར་ཁོང་ཚོ་ལས། དེ་བྱས་ན་གོ་སྐབས་ཡོད་དུས་ད་ང་ཚོ་གོ་སྐབས་ལེན་དགོས་རེད་མ་གཏོགས་ཅིག་གིས། ཨ་ནི་སྔོན་མ་དེ་བ་ང་ཚོགས་གཙོ་ཡིན་དུས་འགྲོ་གི་ཡོད་རེད་དེ། ཡིན་ནའི་དེ་ག་ཟིག་གིས་གཟབ་གཟབ་ཉན་གྱི་མི་འདུག་གཅིག་བྱས་ན་ང་ཚོ་ལས་བཤད་ཡ་གཏིང་ཟབ་པོ་དེ་ག་ཟིག་ཡོད་ཀྱི་མ་རེད་བ། ད་ད་ནང་ཉི་མ་རྟག་པར་རེ་ཞིག་ཉན་དགོས་ཀྱི་འདུག་གནས་ཚུལ། ཉི་མ་རྟག་པར་རེ་ཞིག་མ་ཆད་པ་བྱས་རྗེས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་འགྲོས་ག་འདྲས་འགྲོ་གི་འདུག་ད་དེ་ནས་ཨ་ནི་རྒྱ་ནག་དང་བོད་ལ་ཡ་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ག་རེ་ཆགས་ཀྱི་འདུག་ཡོ་རོབ་དང་རྒྱ་ནག་གི་འབྲེལ་བ་ག་རེ་ཆགས་ཀྱི་འདུག་རྒྱ་གར་དང་རྒྱ་ནག་གི་འབྲེལ་བ་ག་རེ་ཆགས་ཀྱི་འདུག་ཨ་ནི་ཚོང་གི་ལྟ་དགོས་ཀྱི་འདུག་ད་དེང་སང་tariff war རེད་བ། དམག་དེ། ད་སྲིད་འཛིན་ཊྲམ་ཕེབས་ཚར་བའི་རྗེས་ལ་ཉི་མ་རེ་རེ་གནས་ཚུལ་ཡོད་པ་རེད་ད། དེ་བྱེད་ཙམ་པ་དེ་ཚོ་ཚོང་གི་གནས་སྟངས་ཤེས་དགོས་ཀྱི་འདུག་བདེ་འཇགས་ཀྱི་གནས་ཚུལ་ཤེས་དགོས་ཀྱི་འདུག་མང་པོ་ཅིག་ཤེས་བྱས་ད་ཕར་ཚུར་སྐད་ཆ་བཤད་དུས་ཙམ་པ་ལ་ངས་ལབ་ཀྱི་ཡོད། ད་ཆབ་སྲིད་ཀྱི་དངོས་ཡོད་ག་རེ་ཟེར་ན། དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡིན་ན་རྒྱ་ནག་ལ་སྐད་ཆ་མ་བཤད་པ་ང་ཚོ་འགྲོ་ས་ཡོད་མ་རེད། ད་དེ་འདོད་ནའི་འདྲ་མ་འདོད་ནའི་དེ་ཁས་ལེན་དགོས་རེད་མ་གཏོགས་ཅིག་རེད་བ། ད་དེ་འདྲ་ཅིག་གི་དཀའ་རྙོག་སེལ་མ་ཚར་ཅིག་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་ཞུ་གཏུག་བྱེད་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཞུ་གཏུག་བྱེད་པའི་སྐབས་ལ་རྒྱ་གར་གཙོས་པའི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་ཚུར་སོ་སོའི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་དེ་ཚུར་བླང་གི་རེད་པས་ཟེར་ན་དེ་དུས་ནམ་ཡང་བླང་གི་མ་རེད་ད། རྒྱལ་ཁབ་སོ་སོ་སོའི་གི་national interest དེ་གལ་ཆེ་བརྩི་གི་རེད་མ་གཏོགས་ཅིག་ད་དེ་ཡིན་དུས་ང་ཚོ་གདམས་ངག་དེ་ག་རེ་ཟེར་ན། རྒྱལ་ཁབ་སུ་ལ་འབྲེལ་བ་བྱེད་གར་འགྲོ་གི་ཡོད་ནའི་རྒྱལ་ཁབ་འདི་གི་ཁེ་ཕན་དང་བོད་ཀྱི་ཁེ་ཕན་གཉིས་འདི་མཉམ་དུ་སྤྲད་ནས་ང་ཚོ་འགྲེལ་བཤད་ག་འདྲ་རྒྱབ་ཐུབ་ཀྱི་འདུག་ཆབ་སྲིད་ཀྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་དཔལ་འབྱོར་གྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་ཁོར་ཡུག་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་བདེ་འཇགས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་ག་རེ་ཡིན་ན་འདུག་སེ་ནས་སྐོར་ར་རྒྱབ་ནས་བྱས་ཡོང་ན་ང་ཚོ་བབས་ས་ཅིག་ལ་བབས་ཐུབ་ཀྱི་འདུག་དེ་མ་གཏོགས་ཅིག་གིས་བོད་གཅིག་པོ་བཤད་ནས་ཕན་གྱི་མི་འདུག་དེ་ལས་རྒྱ་ཆེ་བཤད་དགོས་ཀྱི་འདུག geopolitics བཤད་དགོས་ཀྱི་འདུག global politics བཤད་དགོས་ཀྱི་འདུག་མང་པོ་བཤད་དགོས་དུས་ཨ་ནི་སོ་སོ་གིས་སློབ་སྦྱོང་མ་བྱས་ན་ཡོང་གི་མི་འདུག་ཉི་མ་བདུན་ཕྲག་གཅིག་འགྲོ་རྒྱུ་གནས་ཚུལ་བཤད་ན་གནས་ཚུལ་རྙིང་པ་ཆགས་ཚར་རོ། ད་འདི་སྐད་ཆ་བཤད་གི་བཤད་གི་ང་ཚོ་དེ་བཤད་གི་བཤད་གི་འདི་འགྲོ་བསྡད་འདུག་ཨ་ལས་ཅི་འདི་འདྲ་བཟོ་དགོས་ཀྱི་འདུག་དེ་ཡིན་ཙམ་པ་ད་ག་ཚོད་ཐུབ་ཐུབ་འདྲ་བོ་ཅིག་ཐབས་ཇུས་དང་ལྡན་པའི་གི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་གཞན་པ་ང་ཚོས་དཀའ་ལས་ཞེ་པོ་ཅིག་བརྒྱབ་ཨ་ནི་གྲུབ་འབྲས་མ་ཐོན་ར་ཨ་ནི་ཐང་ཆད། ད་གློག་འདི་སྤར་དགོས་ཀྱི་ཡོད་རེད་ནི་སུའིཆ་གཞན་པ་མནན་བསྡད་ཡོད་རེད། འདི་ཕན་གྱི་མ་རེད་ད། བྱས་ཙང་གློག་འདི་སྤར་དགོས་ཀྱི་ཡིན་ན་སུའིཆ་ག་གི་ཡིན་མིན་ཤེས་དགོས་ཀྱི་འདུག་ཁོ་རྟགས་ཟེར་ན་འདི་ཏག་ཏག་སྤར་ཡ་ཡོད་རེད་བ་ད། དེ་བྱས་ཙང་ང་ཚོ་ཐབས་ཇུས་དང་ལྡན་པའི་ཐོག་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ནི་ད། རིག་པ་གང་ཡོད་པ་དེ་འདི་ལ་བཏང་བྱས་ར། ཉིན་མཚན་མེད་པར་གང་ལྟར་གཉིད་སད་སོང་ན་བསམ་བཏང་དགོས་ཀྱི་རེད། ད་གཉིད་སད་པ་དེ་བསམ་བཏང་དགོས་ཀྱི་རེད་ར། དེ་ཡིན་ཙང་འདུག་འདུག་འདུག་བྱས་བྱས་ད་ད་ལྟ་བར་དུ་གྲུབ་འབྲས་ཕྲན་བུ་ཐོན་པ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དང་ར། ཨ་ནི་ཅིག་ལྷ་ཆོས་སྐྱོང་སྲུང་མའི་གི་ད་གྲོགས་འཕྲིན་ལས། ཨ་ནི་སོ་སོའི་བྱེད་སྟངས་དེ་མ་ནོར་བ་ཡིན་ན། ལས་ཀ་མང་པོ་བྱེད་དུས་ནོར་སྲིད་ཀྱི་རེད་བ། ནོར་སོང་ན་ནོར་སོང་ཞུ་དགོངས་དག་ཞུ་ཡས་རེད་མ་གཏོགས་ད་ལྟའི་ནོར་མེད་མདོག་མདོག་བྱས་ནས་འབད་བསྡད་པ་ཡིན་ན། ཨ་ནི་ཉི་མ་གཅིག་རྐུབ་སྟོན་མཁན་སུ་རེ་བྱུང་ཡོང་བསམ་ན་དངངས་སྐྲག་བྱས་ནས་བསྡད་བསྡད་འོ་དོ། དེ་དངངས་སྐྲག་མ་དགོས་བྱས། སྤོབས་པ་དང་ལྡན་པའི་ཐོག་ནས་གཞན་པ་ལ་བཤད་ཡོད་ཅིག་འདུག་བཞིན་ད་ད་ལྟ་བར་དུ་བཀའ་ཤག་སྐབས་16པའི་གི་ད་ལས་ཀ་འདི་འདྲའི་འདྲ་པོ་ཅིག་བྱས་འགྲོ་བསྡད་ཡོད་བཞིན་ད་སྙན་སེང་ཞུ་དགོས་ཀྱི་ཡོད་རེད། རྣམ་པ་ཚོ་གི་འགན་བསྐུར་ཡོད་དུས་ང་ཚོས་འགན་འཁྱེར་དགོས་ཀྱི་ཡོད་རེད། ལན་རྒྱག་དགོས་ཀྱི་ཡོད་རེད། རྩིས་རྒྱག་དགོས་ཀྱི་ཡོད་རེད། གྲོས་ཚོགས་ལ་རྒྱབ་དགོས་ཀྱི་ཡོད་རེད་ལ་ཐད་ཀར་མང་ཚོགས་ལ་ཞུ་དགོས་ཀྱི་ཡོད་དུས་ཚང་མ་ལ་ཡང་ཨ་ནི་ད་རིང་ད་སྙན་སེང་ཞུ་ཡ་དེ་འདྲའི་འདྲ་པོ་ཞིག་ཨ་ནི་དེའི་རྗེས་ལ་ཡང་དྲི་བ་དྲིས་ལན་གནང་རོགས་གནང་། ཨ་ནི་ངས་ལན་རྒྱག་མ་ཐུབ་པ་དེ་ཁོ་གཉིས་གཉིས་རྒྱག་གི་རེད་ཟེར་ད་གིན་ནས་ཞུས་ཚར་བ་ཡིན་ད། ཐུགས་རྗེ་གནང་། ཐོག་མ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲི་ཞུ་བ་དང་། ང་སྤྱིར་བཏང་མོན་ནས་ཡིན། མིང་དབང་ཆེན་མགོན་པོ་ཞུ་གི་ཡོད། ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་དྲི་བ་གསུམ་མ་ཞུ་ཆོག་པ་ཞུ། དྲི་བ་ཐོག་མ་དེ་སྤྱི་བཏང་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་རྒྱལ་སྤྱིའི་གནས་སྟངས་རེད། ཚང་མའི་སྐོར་ཅིག་གསུངས་སོང་སྟེ། ད་ལྟ་ངས་ཞུ་ཡ་དེ་ལ་ད་ལྟ་གི་དུས་ཚོད་ལ་དཔེར་ན་ཡོ་རོབ་ནང་ལ་ཡིན་ན་ང་ཚོ་Cultural Nationalism་ཟེར་ཅིག་སྤྱི་བཏང་ང་ཚོ་བོད་ད་ལྟ་དེ་ང་ཚོ་ད་ལྟ་གཞིས་ཆགས་ཁག་ལ་དཀའ་ངལ་རེད། ང་ཚོ་ད་ལྟ་བོད་པ་མང་པོ་ཅིག་ཨི་མི་གི་རེཊ་ཅན་བྱས་ཕར་ཕྱི་རྒྱལ་ལ་ཕེབས་ཀྱི་ཡོད་རེད། མང་ཆེ་བ་དེ་ཡུ་རོབ་ལ་ཕར་ཕེབས་འགྲོ་གི་ཡོད་རེད། སོང་ཙང་ད་ལྟ་ཡུ་རོབ་དེ་བ་ཡིན་ན་Cultural Nationalism་ཟེར་བྱས་ཁོ་རང་ཚོ་གི་ད་ལྟ་ཨ་ནི་ཁོ་རང་ཚོ་གི་མི་རིགས་དང་ཁོ་རང་ཚོ་གི་ethnicity་ལ་རྦད་ཁོ་རང་གལ་ཆེན་པོ་བརྩི་ཡ་གི་ད་ལྟ་ད་དུང་མང་པོ་ཅིག་ད་ལྟ་far right་ཨ་ནི་པར་ཊི་དེ་འདྲས་ག་རེ་ཟེར་དགོས་རེད། ད་སྲིད་འཛིན་ལ་ཡ་ཁོ་རང་གི་འཛིན་སྐྱོང་ལ་ཡ་སླེབས་ཀྱི་ཡོད་རེད། བྱས་ཙང་འདི་གི་དཔེ་གཅིག་ལ་ང་ཚོ་ད་ལྟ་ཁ་སང་ཨ་མི་རི་ཀ་ག་རེ་ཟེར་དགོས་རེད། ཊམ་གྱིས་ཨ་ནི་ཨི་མི་གི་རེཊ་མང་པོ་ཅིག་དཔེར་ན་རྒྱ་གར་གྱི་ཨི་མི་གི་རེཊ་དེ་ཚོ་ན་རྐང་ལག་དེ་ཚོ་བསྡམས་བྱས་སོ་སོ་གི་རྒྱལ་ཁབ་ལ་ཚུར་སྐྱེལ་ཡོང་དེ་འདྲའི་དཀའ་ངལ་ཅིག་འཕྲད་སོང་བ་ལ། སོང་ཙང་ད་ག་ལེ་ག་ལེ་བྱས་ནས་མ་འོངས་པ་དེ་འདྲས་ཀྱི་དཀའ་ངལ་ཅིག་ད་ཨ་མི་རི་ཀ་གི་ཨ་མི་རི་ཀ་ག་རེ་ལག་བསྟར་བྱས་པ་དེ་ཡུ་རོབ་རྒྱལ་ཁབ་ཚང་མ་ལ་ཡ་དེ་འདྲའི་ཤུགས་རྐྱེན་ཅིག་ཐེབས་ཡོང་དུས་ཙམ་པ་ཡུ་རོབ་ཚང་མ་གིས་དེ་འདྲའི་ཅིག་བྱས་པ་ཡིན་ན་ང་ཚོ་འདི་ན་བོད་པ་རེད། ང་ཚོ་ཧི་མ་ལ་ཡ་མི་རིགས་མང་པོ་ཅིག་ཕར་ཨི་མི་གི་རེཊ་བྱས་བྱས་ཕར་ཡུ་རོབ་དེ་བར་འགྲོ་མཁན་དེ་ཚོ་ལ་མ་འོངས་པ་དཀའ་ངལ་འདྲ་འཕྲད་པ་ཡིན་ན་ཨ་ནི་དེ་ལ་ཡ་ང་ཚོ་གི་གདོང་ལེན་བྱེད་སྟངས་དང་ཡང་ན་ཨ་ནི་ག་རེ་ཟེར་དགོས་རེད། ད་སྒྲིག་འཛུགས་ཡོད་ངོས་ནས་ག་རེ་ཟེར་དགོས་རེད། ཐབས་ལམ་འདྲ་བོ་ག་རེ་རེ་ཞུ་གི་ཡོད་པ། དེ་དྲི་བ་གཅིག་ཞུ་ཡ་གཅིག་འདི་ཡིན། གཉིས་པ་དེ་ལ་ད་ལྟ་ང་རང་ཚོ་གི་ད་ལྟ་ངས་ལྟ་སྟངས་བྱས་པ་ཡིན་ན་སྤྱིར་བཏང་ང་རང་ག་རེ་ཟེར་དགོས་རེད། ད་ཨ་ནི་པོ་ལི་ཊི་ཀལ་གྱི་ཆ་ནས་བོད་པ་གཅིག་མ་ཡིན་ལབ་པ་ཡིན་ནའི་ད་ང་ཚོ་རིག་གཞུང་གཅིག་པ་ཡིན་ཙང་ནམ་རྒྱུན་ནས་བོད་དོན་ཐོག་དོ་སྣང་ཞུ་བསྡད་མཁན་ཅིག་ཡིན། སོང་ཙང་ང་ཚོ་བོད་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་ང་ཚོ་གི་རྒྱལ་ཁབ་དང་འབྲེལ་བ་བྱ་ཡ་དེ་མང་ཆེ་བ་ཡུ་རོབ་དང་དེ་ཚོ་རེད་འདུག་ཡིན་པ་ཡིན་ནའི་ངས་ལྟ་དུས་ཙམ་པ་རྒྱལ་ཁབ་ཁོ་རང་ཡུ་རོ་པན་རྒྱལ་ཁབ་དེ་དང་ང་ཚོ་གི་ད་ལྟ་བོད་དོན་སྐོར་ག་རེ་ཟེར་དགོས་རེད། ཐད་ཀར་ཨ་ནི་འབྲེལ་བ་ཤུགས་ཆེན་པོ་མེད་བསྡད་པ་བྱ་བ་ཅིག Mutual interest་ཡོད་པ་དེ་ག་ལབ་ན་Middle East་དང་South East Asian་གི་རྒྱལ་ཁབ་དེ་ཚོ་རེད་བསམ་གྱི་འདུག་དཔེར་ན་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ལྟ་South China Sea་གི་བར་ལ་Nine Dash Line་འདི་གཡས་གཡོན་ལ་ཡོད་མཁན་རྒྱལ་ཁབ་སིང་ག་པོར་དང་བྷྲུ་ནེ་དང་དེ་ཝེད་ནམ་དང་ཐའི་ལེན་དང་ཀམ་བོ་ཌི་ཡ་དང་ཐའེ་ཝན་དེ་ཚོ་རྒྱལ་ཁབ་རིགས་དེ་ཆ་ཚང་རྒྱ་ནག་གི་དཀའ་ངལ། རྒྱ་ནག་གི་ད་ལྟ་དེ་South China Sea་གི་དཀའ་ངལ་ཅིག་ཡོད་བསྡད་པ་རེད། དེའི་སྒང་ལ་ཨ་ནི་ད་ལྟ་རྒྱ་ནག་གི་dam་དེ་འདྲས་བཟོས་བྱས་ནས་ཨ་ནི་དེ་ཚོ་ལ་ང་ཚོ་རྒྱ་གར་གྱི་བོད་ནས་མར་ཐོན་བསྡད་པའི་ཆུ་དེ་ཚོ་གི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། བྱས་ཙང་འདི་ཚང་མ་ཁོར་ཡུག་གི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་mutual interest་རྒྱལ་ཁབ་ཅིག་ཡོད་པ་རྒྱལ་ཁབ་ཆགས་བསྡད་ཡོད་རེད། གཅིག་ནས་Middle East་ལ་ཆ་བཞག་པ་ཡིན་ན་ཡུ་གུར་མུས་ལིམ་དང་ང་ཚོ་བོད་ཀྱི་ད་མི་རིགས་ཀྱི་དཀའ་ངལ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཆོས་ལུགས་ཀྱི་དཀའ་ངལ་ཞུས་ན་རེད། མི་རིགས་ཀྱི་དཀའ་ངལ་དེ་Middle East་རྒྱལ་ཁབ་དེ་དེ་ཚོ་ཚང་མ་མུས་ལིམ་རྒྱལ་ཁབ་ཡིན་དུས་ཙམ་པ་ཡུ་གུར་མུས་ལིམ་གྱི་detention camp་དང་human rights་དཀའ་ངལ་དེ་ཚང་མ་གིས་གོ་བསྡད་པ་རེད་བ། སོང་ཙང་ཨ་ནི་དེ་ཚོ་ཚང་མ་དཀའ་ངལ་གཅིག་པ་ཡིན་དུས་ཙམ་པ་མི་རིགས་ཀྱི་དཀའ་ངལ་དེ་འདྲ་བོ་ཅིག་ཆགས་ཡོད་དུས་ཙམ་པ་ང་ཚོ་གི་བྱུང་བ་ཡིན་ན་བོད་དོན་གྱི་interest་དེ་ཨ་ནི་ཡོ་རོབ་སྡེ་པ་ནས་ཅིག་South East Asia་དང་Middle East་སྡེ་པ་shift་བྱས་པ་ཡིན་ན་ཁེ་ཕན་ཆེ་ཐོན་པ་དང་། ལྷག་པར་དུ་དེ་ཚོའི་རྒྱལ་ཁབ་རིགས་དེ་ནི་རྒྱ་ནག་དང་ག་རེ་ཟེར་དགོས་རེད། རྒྱ་ནག་གི་ད་ལྟ་དེ་economic་། རྒྱ་ནག་ཁོ་རང་ཡིན་པ་ནས་དེ་ལ་རྦད་ཁོ་རང་ཤུགས་ཆེན་པོ་བསྟན་བསྡད་པ་ཅིག་ཡིན་པ་སོང་ཙང་ནི་དེ་ལ་interest་ཆེ་བ་ཅིག་ཡོང་ཡ་གི་ག་རེ་ཟེར་དགོས་རེད། ད་དེ་འདྲ་བ་ཅིག་མེད་འགྲོ་བསམ་ནས་འདུག་ང་རང་ནམ་རྒྱུན་བསམ་བློ་བཏང་ན་དེ་འདྲ་འདྲ་བ་ཅིག་ཡིན། དེ་ལ་ཡ་སྐུ་ངོ་ནང་ནས་ཨ་ནི་བཀའ་ལན་ཅིག་གནང་རོགས་ཞུ། ཐུགས་རྗེ་ཆེ། ཡ་ད་གཞན་པ་ཚོ་བསམ་བློ་བཏང་ཡ་དུས་ཚོད་དགོས་ཀྱི་ཡོད་ན་ནི་ངས་འདི་པར་ལ་དང་པོ་འདི་ཅིག་ངས་གང་ཤེས་ཤེས་ཤིག་ལན་ཞུ་ཆོག་ཅིག་ད་སྤྱི་བཏང་གི་ནུབ་ཕྱོགས་ཡར་ཐོན་དཔལ་འབྱོར་གྱི་ཡར་ཐོན་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ད་དཔལ་འབྱོར་སྐྱོ་བ་ཡོད་ས་ལུང་པ་ནས་མང་པོ་ཅིག་གནས་སྤོས་ཀྱི་ཡོད་པ་དང་གཞིས་སྤོས་ཀྱི་ཡོད་པ་དང་། ཨ་ནི་ལྷག་པར་དུ་ད་ལྟ་ཉེ་བའི་ཆར་ལ་ད་དབུས་ཤར་ཨེ་ཤེ་ཡ་ནང་ལོགས་ལ་སི་རི་ཡ་གི་གནས་ཚུལ་རེད། ཨ་ནི་ད་དེ་དང་དེ་མཚུངས་ཀྱི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས། ཨ་ནི་ཁ་ཆེ་མང་པོ་ཞེ་པོ་ཅིག་ཡོ་རོབ་ནང་ལ་སྤོ་ཡ་དང་། ཁེ་ན་ཌ་ལ་སྤོ་ཡ་དང་དེ་འདྲས་ཡོང་གི་ཡོད་རེད། ང་ཚོས་ཁེ་ན་ཌ་ལ་སྔོན་ཙམ་ནས་ལབ་ཀྱི་ཡོད་རེད། ང་ཚོ་བོད་མི་1000་ཨ་རུ་ན་ཅལ་ནས་ལེན་པ་རེད། བོད་མི་1000་ལེན་དུས་ཙམ་པ་ལ་ང་ཚོ་བོད་པ་རེ་རེ་རེ་ལ་འགྲོ་སོང་ཌོ་ལར་635་མ་གཏོགས་འགྲོ་ཡོད་མ་རེད་ད། སི་རི་ཡ་གི་མི་རེ་རེ་ལེན་དུས་ཙམ་པ་ལ་3500་འགྲོ་སོང་འགྲོ་གི་ཡོད་རེད། ཁེ་ན་ཌ་གི་འགྲོ་སོང་དེ་ག་ཙམ་གྱི་ལྡབ་ཀྱི་ཁྱད་པར་འགྲོ་གི་ཡོད་རེད། ང་ཚོ་མི་1000་བཏང་དུས་ཙམ་པ་ལས་ཀ་ཚང་མ་ང་རང་ཚོ་འཚོལ་བ་རེད། PTS་ཟེར་ཡ་ཅིག་ང་ཚོ་Project Tibet Society་ཟེར་ཡ་དེ་བརྒྱུད་ནས་ལས་ཀ་ཚང་མ་འཚོལ། འགྲོ་སོང་བཟོ་ཚང་མ་ང་ཚོ་དང་གཞུང་གི་འགྲོ་སོང་ཞེ་དྲག་འགྲོ་ཡོད་མ་རེད། ཁེ་ན་ཌ་གི་གཞུང་གི། ད་དེ་འདྲའི་གནས་ཚུལ་ད་ག་འདྲ་སྤྱི་བཏང་གི་ད་སྤོ་ཡས་ཀྱི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་པ། ད་ང་ཚོ་བོད་པ་འདི་ག་འདི་དཔེར་ན་ཡོ་རོབ་འདྲ་བོ་ཆ་བཞག་གི་ཡིན་ན། སི་ཀེན་ཌི་ནེ་ཝི་ཡ་འདྲ་བོ་དང་དབྱིན་ཇིའི་ལུང་པ་དང་ཕལ་ཆེར་སྐྱབས་བཅོལ་ཞུ་མཁན་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་རེད། སྐྱབས་བཅོལ་ཞུ་ཏོག་ཙམ་ཁག་ཁག་ཡོད་རེད། དེ་ཚོ་འདྲ་བོ་ཡིན་ན་དཔེ་ཨི་མི་གྷི་རེ་ཤན་དཔེ་དམ་པོ་ཡོད་རེད། ཇ་པན་གྱི་དཔེ་དམ་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལུང་པ་འདི་གི་མི་ཞིག་མཉམ་དུ་ཆང་ས་བརྒྱབ་ནས་སླེབས་ཡོད་ན་མ་གཏོགས་ཅིག་གི་བོད་པ་དེ་སྔོན་སླེབས་མྱོང་མཁན་ཡོད་མ་རེད། ད་དཔེར་ན་ཡོ་རོབ་འདྲ་བོ་བྱས་ན་ང་ཚོ་བོད་པ་དང་པོ་བཏང་ས་དེ་ཌེན་མཱག་རེད་བ། ག་རེ་ཟ། སྤུ་གུ་ཆུང་བ་16་དང་དེ་ཚོ་བཏང་ཡས་ཚོ་སུད་སི་རེད། པེ་སི་ལོ་ཇིག་དེ་བརྒྱུད་ནས་ལེན་ཡོད་རེད། དེ་ཡིན་ནའི་ང་ཚོ་ལག་ཤེས་སྦྱང་ཡས་དང་དེ་ཚོ་གྲས་ཀ་དེ་ཌེན་མཱག་ལ་བཏང་བ་རེད། ད་ཌེན་མཱག་ནས་མི་ཚོ་ནོར་ཝེ་ལ་སླེབས་བསྡད་ཡོད་རེད། སུའི་ཌེན་ལ་སླེབས་བསྡད་ཡོད་རེད། ཁ་ཤས་ཅིག་ལྷག་བསྡད་ཡོད་རེད་མ་རེད། གཞན་པ་མང་པོ་ཅིག་ཡང་ཚུར་ལོག་ཡོད་རེད། ད་དཔེར་ན་སི་ཀེན་ཌི་ནེ་བི་ཡ་འདྲ་བོ་བྱས་ན་ཕ་གིའི་མི་སེར་ཆ་ཚང་ནས་མ་གཏོགས་ཅིག་གིས་གནས་ཐུབ་ཡས་ཁོ་རང་ཡོད་མ་རེད། ཁ་སང་དེ་ནོར་ཝེ་ལ་ཡ་སྤུ་གུ་གཉིས་ཤིག་ལྷག་བསྡད་ཤག་དེ་ཚོ་ཁོ་ཚོ་ཡིག་ཆ་རག་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་ད་ལྟ། བྱས་ཙང་མི་སེར་ཆགས་ཚར་རྒྱུ་ལ་ནི་ཁོ་ཕར་རའིཊ་ཡིན་ནའི་རེད། ག་རེ་ཡིན་ནའི་རེད། གང་ཡང་བྱས་ཡོད་མ་རེད། ཨ་མི་རི་ཀ་ཡིན་ནའི་རེད། ཨ་མི་རི་ཀ་ལ་བོད་པ་མི་སེར་ཆགས་ཚར་རྒྱུ་ཚོ་ལ་དཀའ་ངལ་འཕྲད་ཡོད་མ་རེད། ད་ཡོ་རོབ་ནང་ལོགས་ལ་ད་ལྟ་ཕར་རའིཊ་གི་མུ་ཝ་མེན་ཊི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ཉེ་བའི་ཆར་ཇར་མ་ནི་འདྲ་བོ་ཅིག་འདྲ་ཤུགས་ཆེན་པོ་ཆགས། AfD ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། འོ་འདི་འདྲའི་གི་ད་རྟགས་འདྲ་བོ་དེ་འདྲ་ད་མང་པོ་ཡོང་གི་ཡོད་རེད། ད་ཚང་མ་ལོག་གི་སོ་སོའི་ཁེ་ཕན་གྱི་དོན་དག་བསམ་བཏང་བསྡད་ཀྱི་རེད་བ། ང་ཚོ་ཕྱིའི་མི་མང་པོ་སླེབས་དུས་ང་ཚོ་ལས་ཀ་རག་གི་མི་འདུག་ང་ཚོ་ལས་ཀ་ཚད་ལྡན་ཡོང་གི་མི་འདུག་ཐོབ་ཐང་ཡོང་གི་མི་འདུག་ཟེར་ནས་འདུག་བཞིན་རྩོད་པ་རྒྱག་གི་ཡོད་རེད། ད་ད་ལྟ་བོད་པ་མང་ཤོས་དེ་ཧྥ་རན་སི་ལ་སླེབས་བསྡད་ཀྱི་ཡོད་རེད། ལོ་རྟག་པར་རེ་བཞིན་བོད་པ་500། ང་ཚོ་དོན་གཅོད་ཡན་ལག་ལས་ཁུངས་ཅིག་ཡོད་རེད་པེ་རིས་ལ། དེ་ལ་ཡ་ཐོ་བརྒྱབ་བཞག་པ་ཁོ་རང་བྱས་པ་ཡིན་ན། ད་དེ་ལ་ཧྥ་རན་སི་ལ་སླེབས་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཧྥ་རན་སི་གི་མི་སེར་གྱི་སྤྲད་ཡ་གི་ཆ་རྐྱེན་ཚོ་ཏོག་ཙམ་སྟབས་བདེ་ཡོད་རེད། ད་སྔོན་མ་ཡིན་ན་སྦེལ་ཇམ་ལ་མང་པོ་ཞེ་པོ་ཅིག་སླེབས་རེད། དེའི་སྔོན་ལ་ཡིན་ན་སུད་སི་ལ་མང་པོ་སླེབས་རེད། སྦེལ་ཇམ་གྱི་ཁྲིམས་འགྱུར་བ་བཏང་རེད། བོད་ནས་ཚུར་ཁ་ཐུག་སྦེལ་ཇམ་ལ་སླེབས་ཡོད་ན་འགྲིག་གི་རེད། སྐྱབས་བཅོལ་ཞུ་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། རྒྱལ་ཁབ་གཉིས་པ་ཅིག་ནས་ཚུར་སྦེལ་ཇམ་ལ་སླེབས་ཀྱི་ཡོད་ན་ད་འདི་ལ་སྤྲད་ཀྱི་མེད་ཟེར་ལབ་ཀྱི་ཡོད་རེད། དེ་གིས་ང་ཚོ་དཀའ་ངལ་མང་ང་འཕྲད། ཨ་ནི་ཞིག་ཡིག་ཆ་ནག་པོ་ཆགས་ཡ་དང་དེ་འདྲ་མང་པོ་ཞིག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་བར་དུ་བོད་པ་ལ་ཡ་ལྟ་སྟངས་དེ་དཔེ་མི་སྲིད་ཡག་པོ་ཡོད་རེད། བོད་པ་ཚོ་ག་པར་སླེབས་ཡོད་ནའི། ཨོ་སི་ཀྲེ་ལི་ཡ་ཡིན་ནའི། ཡོ་རོབ་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ག་པར་ཡིན་པ་ཡིན་ནའི་ཅིག་གྲོས་ཚོགས་འཐུས་མི་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་ས་ཁོངས་ལ་བོད་པ་ཡོད་པ་ཡིན་ན་སྤོབས་པ་བྱས་ནས་ལབ་ཀྱི་འདུག་ངའི་ཀོན་སི་ཊི་ཊུ་ཨེན་སི་ནང་ལ་བོད་པ་ཡོད། བོད་པ་ཚོ་དཔེ་གཤིས་ཀའི་ཐོག་ནས་རེད། གང་ཅིའི་ཐོག་ནས་དཔེ་ཡག་པོ་འདུག་བྱས་ནས། དེ་འདྲ་བྱེད་དུས་ཙམ་པ་ལ་ད་ལྟ་ཨ་རི་ལ་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད་དེ། ང་ཚོ་བོད་པ་ལིསི་ནང་ཚུད་ཡོད་མ་རེད། ད་མ་འོངས་པ་ཚུད་ཀྱི་ཡོད་མེད་ང་ཚོ་ལྟ་ཡ་རེད་བ། ད་ལྟ་ཨའི་སི་གི་ལས་ཀ་ག་རེ་བྱེད་བསྡད་ཀྱི་འདུག་མང་པོ་སྒྲུང་གསན་གྱི་ཡོད་རེད་བ། ད་ཡིན་ནའི་ད་ལྟ་བར་དུ་ང་ཚོ་བོད་པ་དེ་ལྡིར་ས་འདྲ་པོ་ཅིག་ཆགས་ཀྱི་ཡོད་མ་རེད། དཔེར་ན་འབྲུག་ལ། རྒྱུ་མཚན་ག་རེ་ཡིན་མིན་ངས་ད་ལྟ་བར་དུ་ཤེས་མ་སོང་། ཨ་མི་རི་ཀའི་རྒྱལ་ཁབ་12ནས་མི་ཡོང་མ་ཆོག་ཡ་བཟོས་རེད་དང་པོ། དེའི་ནང་ལ་འབྲུག་གཅིག་བཅུག་བཞག་འདུག་ཨ། ད་ལྟ་ཕྱིས་སུ་ཡང་རྒྱལ་ཁབ་མང་པོ་ཞིག་བསྣན་ཡོད་རེད། དེའི་ནང་ལ་ཨ་ཧྥི་རི་ཀ་དང་དེ་ག་རེ་ཟེར་ཁེ་རི་བི་ཡན་ནས་ལུང་པ་མང་པོ་ཡོད་རེད། དེ་ཚོ་འདྲ་བོ་ཚུད་དེ་ཡོད་རེད། ད་ལྟ་བར་དུ་ང་ཚོ་བོད་པ་ལ་ཡ་ལྡིར་ས་འདྲ་པོ་བྱེད་ཀྱི་ཡོད་མ་རེད། གཅིག་ནི་བཙན་བྱོལ་བ་ཡིན་པའི་གནས་བབ་དེ་ཁོང་ཚོས་ཤེས་ཀྱི་ཡོད་དུས་ཙམ་པ་རང་བཙན་ཡོད་མཁན་རྒྱལ་ཁབ་གཅིག་ནས་སྤོ་བ་དང་ང་ཚོ་འདྲ་གི་ཡོད་མ་རེད་བ། དེ་བྱས་ཙམ་པ་ང་ཚོའི་རེ་བ་འདྲ་བོ་དེ་ལ་ཡ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་མ་རེད་བསམ། ད་བོད་པ་མང་སླེབས་བསྡད་མཁན་ཚོ་མང་ཆེ་བ་ཅིག་རིམ་པས་རིམ་པས་ཁོ་མི་སེར་གྱི་ལམ་ཁ་ལ། དཔེར་ན་རྒྱ་གར་འདྲ་བོ་བྱས་ན་ང་ཚོ་བཙན་བྱོལ་བ་ཡ་མུ་མཐུད་བསྡད་ཡོད་རེད་བ། རྒྱ་གར་གྱི་མི་སེར་མ་བྱིན་བསྡད་ཡོད་རེད། ཕ་ནས་ཕར་སླེབས་ཚར་སོང་ན་འདི་བསྡད་ཡོད་མ་རེད། ཡིན་གཅིག་མིན་གཅིག་མི་སེར་གྱི་ལམ་ཁ་ལ་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་མི་སེར་གྱི་ལམ་ཁ་ལ་མ་འགྲོ་བ་ཡིན་ན་ཨ་ནི་ལས་ཀ་བྱེད་ཡ་ད་གང་ཅི་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འགྲོ་བྱས་ད་ལྟ་བར་དུ་ཅིག་གི་ད་བོད་པ་ཨ་མི་རི་ཀ་ནང་ལ་ད་ལྟ་གྲངས་ཀ་ངེས་ཅན་ཤེས་ཀྱི་མེད། ག་ཟེར་ན་ཚང་མ་ལོ་སོ་སོ་དཀའ་ངལ་འཕྲད་ཀྱི་ཡོད་དུས་ཚང་མ་ལབ་ཀྱི་མི་འདུག་བ། ལབ་པ་ཡིན་ན་ང་ཚོ་གྲངས་ཐོ་ཚང་མ་སྤྲད་པ་ཡིན་ན་གཞུག་མ་དཀའ་ངལ་འཕྲད་སོང་ན་ང་ཚོ་བོད་པ་འདི་ག་ཚོད་ཡོད་དཀའ་ངལ་མ་འཕྲད་པ་བྱེད་རོགས་བྱེད་ཟེར་ལབ་ས་ཅིག་ཡོད་རེད་བ། དེ་བྱས་ཙམ་པ་གྲངས་ཀ་ཧ་མ་གོ་དུས་ཙམ་པ་ལ་ཏག་ཏག་ཏིང་སིང་གི་དེ་འདྲའི་ཅིག་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ལབ་ཐུབ་མི་འདུག་ད་ལྟ་བར་དུ་སྟབས་ཡག་ག་ཅིག་ལ་ང་ཚོ་དཀའ་ངལ་བོད་པ་ལ་ཡ་དཀའ་ངལ་འཕྲད་ཡོད་མ་རེད་ལ། མ་འོངས་པ་ཡིན་ནའི་དཀའ་ངལ་འཕྲད་མདོག་ཁ་པོ་མ་རེད་བསམ་གྱི་ཡོད། ངས་ཁོང་ཚོ་རྒྱལ་ཁབ་ཚོ་ལ་ལབ་ཀྱི་ཡོད། ང་ཚོ་བོད་པ་ག་ཚོད་སྤོས་པ་ཡིན་ནའི་བལ་ཡུལ་དང་རྒྱ་གར་ནང་ལ་ཁྲི་བརྒྱད་མ་གཏོགས་ཡོད་མ་རེད་ད་ལན། ཁྲི་བརྒྱད་ཚང་མ་བཏང་ནས་ཁྱོད་ཚོ་ལུང་པ་ལ་ཞེ་པོ་ཅིག་ཕན་གནོད་འདྲ་གང་ཡང་ཡོད་མ་རེད། རེད་བ། ད་མང་པོ་ཞེ་པོ་ཅིག་ཡོད། ད་དུང་མུ་མཐུད་ནས་ཡོང་ཡ་ཡོད་ན་ཨ་ནི་དཀའ་ངལ་རེད་བ། ད་ལུང་པ་གཅིག་ནས་མང་པོ་ཞེ་པོ་ཞིག་ཡོང་གི་འདུག་ལབ་ཡ་འདྲ་བོ་ནི་དཀའ་ངལ་རེད། ད་ཡིན་ནའི་ད་ནི་ཁྱེད་རང་དྲི་བ་བཏང་ན་ཡང་གཙོ་བོ་དེ་ང་ཚོ་ཨ་རི་དང་ཡོ་རོབ་ལ་འབྲེལ་བ་དང་དེ་ཚོ་ཅིག་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་བྱུང་ན་མི་ཌལ་ཨིསޓ་དང་ཨ་ནི་ལྷོ་ཤར་ཨེ་ཤེ་ཡ་ཚོ་ནང་ལོགས་ལ་བྱས་པ་ཡིན་ན། གནས་སྟངས་མཐུན་པ་འདུག་གསུང་ཡ་བྱས་པ་རེད་བ། ད་ལྷོ་ཤར་ཨེ་ཤེ་ཡ་ནང་གཟིགས་དང་། རྒྱལ་ཁབ་འདི་གའི་ཚང་མ་ལོ་སྤྱིར་བཏང་རྒྱ་གར་ཡིན་ནའི་རྒྱ་གར་གྱི་སོཕ་པ་ཝར་འཇམ་པོའི་གི་ནུས་སྟོབས་བེད་སྤྱོད་བཏང་དགོས་ཀྱི་ཡོད་ན་ལྷོ་ཤར་ཨེ་ཤེ་ཡ་ལ་དཔེ་ཤུགས་ཆེན་པོ་རེད་བ། ཧིན་དུ་དང་བུ་དྷི་ཛམ་ཁེངས་བསྡད་ཡོད་རེད་བ། རྒྱ་ནག་གི་ཚུར་གནོན་ཤུགས་ལ་བྱས་པ་ཡིན་ནའི་སོཕ་པ་ཝར་རང་བེད་སྤྱོད་བཏང་གི་ཡིན་ན། ད་དེང་སང་ཨི་ཀོ་ནོ་མིག་པ་ཝར་རང་དཔལ་འབྱོར་རང་གི་ཡང་ཆགས་ཡོད་ཙམ་པ་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་ཚང་མ་ལོ་རྒྱ་ནག་ལ་ཞེ་པོ་ཞིག་བརྟེན་བསྡད་ཡོད་རེད། བརྟེན་བསྡད་ཡོད་དུས་ཙམ་པ་ལ་ད་ང་ཚོ་སྙོབ་ས་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ད་ལྟ་གཞི་ནས་ཅིག་དཔེར་ན་ཝེ་ཏི་ནམ་འདི་བ་ལ་ད་ང་ཚོ་ཆོས་ཚོགས་མང་རུ་འགྲོ་གི་འདུག་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་མང་རུ་འགྲོ། ཁ་སང་ཁོང་ཚོ་མ་ཧཱ་ཡ་ནི་ཡིན་ལབ་ཀྱི་ཡོད་རེད་བ། ད་ཁོང་ཚོ་ལེགས་སྦྱར་གྱི་གཞུང་ལུགས་ལ་བསྟེན་གྱི་ཡོད་སྲིད་ཙམ་པ་ལ་ཁོང་ཚོ་ནམ་རྒྱུན་ཨ་མི་ཐོ་བོ་ཨ་མི་ཐོ་བོ་མ་གཏོགས་ཡོད་མ་རེད། ད་དེ་ནང་པའི་གི་བོད་བརྒྱུད་ནང་བསྟན་གྱི་དགེ་སློང་བསྟེན་བླ་མ་བསྟེན་ཡོང་དུས་ཨ་ནི་དཔེ་ཆ་མང་པོ་ལྟ་ཡ་དང་དེ་འདྲ་ཡོང་གི་ཡོད་དུས་ད་དེ་ལ་འབྲེལ་བ་ཅིག་ཆགས་ཡོང་གི་ཡོད་རེད་ད། ཨ་ནི་སིང་ག་པུར་དང་དེ་བ་ལས་ནང་པ་འདྲ་བོ་དེ་སླེབས་བྱས་འབྲེལ་བ་དེ་ཆགས་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ལོ་རྒྱལ་ཁབ་རེ་རེ་རེ་གི་རྒྱ་ནག་མཉམ་དུ་འབྲེལ་བ་ག་འདྲ་འདུག་འདི་ལ་རག་ལས་ཀྱི་ཡོད་རེད། ད་ང་ཚོའི་འབྲེལ་བ་ཐུབ་མ་ཐུབ་ལབ་ཡ་ཅིག་ཡོད་རེད་བ། ད་ད་ལྟ་ང་ཚོ་སྙོབ་ས་འདི་དཔེར་ན་ཤར་ཨེ་ཤི་ཡའི་ནང་ལོགས་ལ་ཇ་པན་ནི་ང་ཚོ་སྙོབ་ཐུབ་ཀྱི་ཡོད་རེད། ཡིན་ནའི་ཇ་པན་ལ་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། LDP གི་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཀོ་མི་ཏོ་པར་ཊི་ལབ་མཁན་ཅིག་ཡོད་རེད། ཀོ་མི་ཏོ་པར་ཊི་ལབ་མཁན་འདི་ནང་པ་རེད་ཡིན་རྒྱུ། ཡིན་ནའི་རྒྱ་ནག་ལ་ཐག་ཉེ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་བོད་དོན་སྐོར་ལ་ཇ་པན་གྱི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་གཅིག་རང་གཅིག་བཏང་བ་རེད་དེ། གྲོས་ཆོད་གཅིག་དེ་མར་སླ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 ར་བཏང་བཅུག་མཁན་ཀོ་མི་ཏོ་རེད། ར་ཆབ་སྲིད་ཚོགས་པ་གཅིག་གི་རྒྱབ་སྐྱོར་མེད་པ་ཡིན་ན་ཁོ་གཞུང་འཛིན་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་ཆགས། ད་ད་ལྟ་ཡིན་ན་LDP དཀའ་ངལ་འཕྲད་བསྡད་ཡོད་རེད། སེ་ནེཊ་ནང་ལོགས་ལ་མེ་ཇོ་རི་ཊི་ཤོར་ཚར་རེད། ཧའུ་སི་ནང་ལོགས་ལ་མེ་ཇོ་རི་ཊི་ཤོར་ཚར་རེད། ད་ད་ལྟ་གཞུང་འདི་ཨི་ཤི་པ་འདུག་ཟིན་བསྡད་ད། ཡིན་ནའི་ག་དུས་ཟ་འགྲོ་ཡོད་མེད་མགོ་ཚོས་ཡ་ཡོད་མ་རེད། ཡིན་ནའི་གྲོས་ཚོགས་འཐུས་མི་ནང་ལོགས་ལ་ཁོང་ཚོས་ལབ་ཡ་ལ་དཔེར་ན་འཛམ་བུ་གླིང་ནང་ལོགས་ལ་ཡང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་མང་ཤོས་ཇ་པན་ནས་ཡིན་ཟེར་ལབ་ཀྱི་ཡོད་རེད། ང་ཐེངས་མ་དང་པོ་དེ་འགྲོ་དུས་ཁོང་ཚོ་113ཡོད་ཟེར་ལབ་པ་རེད། ད་ཁ་སང་འོས་བསྡུ་བྱེད་དུས་ཙམ་པ་ལ་མར་ཟག་བྱས་ད་80སླེབས་བསྡད་རེད། དེ་ཡིན་དུས་ཙམ་པ་ཡང་གསར་པ་འཛུལ་མཁན་དེ་འདྲས་སླེབས་ཡོང་གི་ཡོད་རེད། ཡིན་ནའི་ཁོང་ཚོ་མངོན་གསལ་དོད་པོ་བྱས་ནས་ཞེ་པོ་བྱས་དཔེ་ཁག་པོ་ཡོད་རེད། རེད་བ། འདི་རེད། ད་ལྷོ་ཀོ་རི་ཡ་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ང་ཚོ་གཞི་ནས་འབྲེལ་བ་ཅིག་བཙུགས་ཐུབ་ཀྱི་ཡོད་རེད། ད་ནང་པའི་དགེ་སློང་ཚོ་ཕར་ཕེབས་ཡ་འགོ་བཙུགས་ཀྱི་ཡོད་རེད། མི་ཚུར་ཡོང་ཡ་འགོ་བཙུགས། ཕ་གི་ཟླ་ཉིན་གཞེས་ནིང་ལོ་ཐེངས་དང་པོ་མན་ཇུ་རི་ཡ་རང་བཙན་རྩོད་མཁན་ཡིན་ཟེར་རྡ་རམ་ས་ལ་ཐེངས་མ་དང་པོ་ཀོ་རི་ཡ་ནས་སླེབས་ས། ལྷོ་ཀོ་རི་ཡ་ནས། ཁོ་ཚོས་ལྷོ་ཀོ་རི་ཡ་གཞུང་གི་རྒྱབ་སྐྱོར་ཡོད་ནས་སླེབས་ཡིན་མདོག་མདོག་བཤད་ཀྱི་ཡོད། ད་ང་ཐུག་ག་སླེབས་སོང་། ཡིན་ནའི་ཁོ་ཚོ་མཉམ་དུ་མི་གཉིས་འདུག་ངོ་སྤྲོད་བྱེད་ཀྱི་མི་འདུག་ངའི་དོགས་པ་ལ་འདི་ལྷོ་ཀོ་རི་ཡ་གི་ཕྱི་སྲིད་ལས་ཁུངས་མི་རེད་བསམ་གི། ཁོ་ཚོ་མཉམ་དུ་སླེབས་བྱས་འདི་ཚོད་ལྟ་འདྲ་པོ་བྱེད་ཡ་ཞིག་ཡིན་ས་རེད། ད་དེ་དུས་ང་ཚོ་མན་ཇུ་གཅིག་པོ་མ་རེད། ཡུ་གུར་དང་ཚང་མ་ང་ཚོ་རྡ་རམ་ས་ལ་ཚོགས་འཚོགས་པ་རེད་བ། ད་དེ་ལས་ང་ཚོ་གཞི་ནས་ཅིག་མ་འབྲེལ་བ་ཅིག་ལྟ་ཡ། ད་ཡང་ཕ་གི་ཕ་གི་ལ་གཞུང་ད་ལྟ་གཞི་ནས་བརྗེ་པོ་བརྒྱབ་ཚར་ཟེར་བ། དམངས་གཙོའི་ལུང་པ་མང་ཆེ་ལ་དཀའ་ངལ་འཕྲད་ཀྱི་འདུག་བ། ག་ཚོད་སྲིད་འཛིན་དེ་གི་མར་ཤལ་ལོ་རེད་ག་རེ་ཅིག་འདི་བྱས་བྱས་ཡང་ཁོ་མར་ཟག་ད་ཁྲིམས་འདུག་སྲིད་འཛིན་གསར་པ་ཡར་སླེབས་བྱས་འདི་དཀའ་ངལ་རེད། ནིའུ་ཛི་ལན་ཚོ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་བར་དུ་བོད་པའི་སྐོར་ལ་ཞེ་དྲག་དོ་སྣང་ཡོད་མ་རེད་ལ། བདེ་འཇགས་ལབ་མཁན་དེ་ལ་དོ་སྣང་ཁོ་རང་ཡོད་མ་རེད། སི་ཀུ་རི་ཊི་ལབ་དེ་ཁོ་ཚོ་ཨི་ཤུ་མ་རེད། ག་རེ་ཟེར་ཁོ་ཐག་རིང་དྲགས་ནས། ཡིན་ནའི་རྒྱ་ནག་གཞུང་གིས་ནུབ་ཕྱོགས་ལ་སྲིད་ཇུས་སྤེལ་སྟངས་དེ་གའི་ཚང་མ་ལོ་ཚོད་ལྟ་བྱེད་ས་དེ་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་ལ་དང་པོ་བྱས་རེད། ག་རེ་ཟེར་ཁོ་ནུབ་ཕྱོགས་རྒྱལ་ཁབ་གཞན་པ་དང་ཐག་རིང་ང་ཡོད་རེད་བ། བྱས་ཙང་ང་ནིའུ་ཛི་ལན་ཐེངས་མ་དང་པོ་འགྲོ་དུས་ཙམ་པ་ལ་རྒྱ་ནག་སྐོར་ལ་བཤད་ཕོད་མཁན་ཡོད་མ་རེད། ཆབ་སྲིད་མི་སྣ། ཚོང་པ། ཤེས་ཡོན་པ་ཚང་མ་ལོ་མཛུབ་གུ་ཡིན་ན་རེ་རྐང་པ་ཡིན་ཅིག་ཐིམ་བསྡད་དེ་ནང་ལོགས་ལ། གཅིག་བཤད་ན་སོ་སོ་ལ་ཚུར་མཛུབ་གུ་བཙུགས་ག་ཆགས་ཀྱི་ཡོད་རེད་བ། ང་འགྲོ་དུས་ཙམ་པ་དེ་དུས་ང་འདི་ང་ཕ་གིར་ཡོད་པའི་སྐབས་ལ་ཁྲིས་ཧིབ་ཀིན་སི་པ་རའིམ་མི་ནིས་ཊར་རེད། རྒྱ་ནག་ལ་ཕྱིན་བྱས་ལུང་པ་གང་བྱས་སོང་། དེ་ནས་ཚུར་སླེབས་བྱས་བསྒྲགས་གཏམ་མང་པོ་སྤེལ། ཁོ་ཟླ་བ་གཅིག་གཉིས་ཤིག་མ་གཏོགས་ལྷག་ཡོད་མ་རེད། དེ་རྗེས་ལ་སྲིད་བློན་གསར་པ་བདམས་པ་རེད་བ། དེ་ནས་ཡོ་རོབ་ལ་གཅིག་ཕྱིན་སོང་། ཝིལ་ནིས་ལ་ནེ་ཊོ་གི་ཚོགས་འདུ་གཅིག་ལ། སྤོ་ལགས་ཚོགས་གཏམ་ལུང་པ་གང་རག་ཡིན་ས་རེད། དེ་བྱེད་དུས་ཕུ་ཕར་སླེབས་ནས་ཡང་དཀའ་ཆེན་འགྱུར་བ་ཕྱིན་སོང་ཨ། ད་དེ་འདྲ་ནིའུ་ཛི་ལན་གྱིས་རྒྱ་ནག་ལ་ཁ་བཏང་ཡང་འགོ་བཙུགས་དང་། ཁོང་ཚོའི་གྲོས་ཚོགས་ཀྱི་དྲ་རྒྱ་དེ་ནང་ལོགས་ལ་ཡང་རྒྱ་ནག་གིས་སིམ་འཛུལ་བྱས་པ་དེ་ཚང་མ་ལོ་དབྱིན་ཇིའི་ལུང་པ་དང་ཁེ་ན་ཌ་དང་མཉམ་དུ་བྱས་ནས་ཁོང་ཚོས་ཀྱི་Five Eyes ལབ་ཡས་ཤིག་འདུག་བ། ལུང་པ་དེ་མཉམ་དུ་བྱས་ནས་ཁོང་ཚོའི་ཡང་མཉམ་དུ་ལངས་ཡོང་གི་ཡོད་རེད། ད་ཨོ་སི་ཀྲེ་ལི་ཡ་ཐེངས་མ་དང་པོ་ནིའུ་ཀི་ལི་ཡར་སབ་མེ་རིན་བདུན་ལ་འགྲོ་སོང་བཏང་གི་ཡོད་རེད། བི་ལི་ཡོན་356བཏང་ཡ་རེད། འབྱུང་འགྱུར་གྱི་ལོ་50ནང་ལོགས་ལ། ག་རེ་ཆེད་དུ་རེད། རྒྱ་ནག་ནས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཨོ་སི་ཀྲེ་ལི་ཡ་ལས་ལོ་གསུམ་ཙམ་གྱི་སྔོན་ལ་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དང་ཁོར་ཡུག་ཟེར་ཡ་འདི་ལ་དོ་སྣང་ཞེ་དྲག་མེད་རེད། ལོ་གསུམ་སྔོན་ནས་གཞི་ནས་ད་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྒང་ལ་ཤུགས་ཏོག་ཙམ་ཆེར་ཕྱིན་ནས། ཨ་ནི་ང་ཚོ་ཡིན་ནའི་ད་ཏོག་ཙམ་ཞིག་སྙོབ་ས་རག་གི་ཡོད་རེད། ད་ལྟ་ཡིན་ནའི་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་ང་ཚོ་ལ་ཐུག་ཡ་བཞེས་ཀྱི་ཡོད་རེད། ར་ང་མ་སླེབས་སྔོན་ནས་ང་ནིའུ་ཛི་ལན་སླེབས་འདུག་ལབ་ན་རྨོ་ལགས་པེ་ནི་ཝོང་གིས་ཕ་གིར་ང་ཚོ་ཀེན་བེ་ར་གི་བོད་རིགས་སྤྱི་མཐུན་ཚོགས་པ་ཐུག་གི་ཡོད་རེད། ད་བོད་པ་ཐུག་ཡིན་ལབ་ཀྱི་ཡོད་རེད་བ། ད་བོད་པ་ཐུག་ཡོད་རེད་བ། ཀེན་བེ་ར་གི་བོད་རིགས་སྤྱི་མཐུན་ཚོགས་པ་ཐུག་པ་རེད། ཡིན་ནའི་རྒྱ་ནག་ལ་ག་རེ་ལབ་ཀྱི་རེད། དེ་ཚོ་ཨོ་སི་ཀྲེ་ལི་ཡའི་མི་སེར་རེད། དེ་བྱས་ནས་ངས་ཐུག་ཡིན་ལབ་ཀྱི་རེད། རེད་བ། ཡིན་ནའི་རྒྱ་ནག་གཞུང་ལ་ངས་ཐུགས་རྗེ་ཆེ་ལབ་ཡིན། ཨེམ་བྷ་སི་ཌར་ཐུགས་རྗེ་ཆེ་ལབ་ཡིན། ག་ས་ང་ཨོ་སི་ཀྲེ་ལི་ཡ་མ་འཛིན་སྔོན་ནས་ཁོ་ཚོས་དགག་པ་བརྒྱབ་ཚར། ང་ཚོ་དེ་གསར་འགོད་གསལ་བསྒྲགས་སྤེལ་ཡ་ཅིག་གཟའ་མིག་དམར་ལ་གཅིག་ཡོད་རེད། དེ་དགག་པ་བརྒྱབ་ཚར། དགག་པ་བརྒྱབ་ཚར་དུས་ཙམ་པ་ལ་ཨ་ནི་ཁོ་ཚོ་རླུང་ལངས། པི་རེ་སི་ཀི་ལབ་རླུང་ལངས། ག་རེ་ཟེར་ན་རྒྱ་ནག་ལ་གསར་འགོད་རང་དབང་ཡོད་མ་རེད། ཨོ་སི་ཀྲེ་ལི་ཡ་ལ་དམ་དྲག་བྱེད་ཡོང་གི་ཡོད་རེད་བ། ད་རྒྱ་མིའི་ཨེམ་བྷ་སི་གིས། དེ་བྱས་ཡོང་དུས་ཨ་ནི་ང་ཚོའི་དོན་གཅོད་ཀརྨ་སེང་གེ་ལགས་ཕ་གིར་སྐད་བཤད་ག་འགྲོ་དུས། ད་གཟའ་མིག་དམར་དེ་ལས་རིམ་ག་འདྲས་ཡིན་པ། སུས་སུས་ག་འདྲས་འགོ་བཙུགས་ཀྱི་རེད། དུས་ཚོད་ག་ཚོད་ཡོད་རེད། སྐད་བཤད་ག་འགྲོ་དུས་ཙམ་པ་ལ་ཁོ་རང་ཚོ་གིས་ཚུར་ལབ་པ་རེད། གཟའ་མིག་དམར་ལ་ག་ཅན་བྱེད་ཀྱི་ཡོད། གཟའ་ལྷག་པ་ཉིན་མོ་བྱས། གཟའ་ལྷག་པ་ཉིན་མོ་དེ་ལའིབ་འགྲོ་གི་ཡོད་རེད། ABC ནང་ལ། ཁོ་ཚོས་ཚུར་གོ་སྐབས་དེ་དེ་རྒྱ་མིའི་ཨེམ་བྷ་སི་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འདི་རག་པ་རེད། ད་ང་ཚོ་གཟའ་ལྷག་པ་ལ་སྐད་བཤད་ཆུ་ཚོད་1ལྷག་ཞིག་ང་ཚོ་ལའིབ་འགྲོ་ཡ་རག་པ་རེད་བ། དེ་ཨོ་སི་ཀྲེ་ལི་ཡ་གང་ཚང་རེད། ད་རྗེས་ལ་ང་ཨེ་ཌི་ལའིཌ་སླེབས་དུས་ཙམ། ཨེ་ཌི་ལའིཌ་མ་རེད། བྷི་རི་སི་བེན་སླེབས་དུས་ཙམ་པ་བྷི་རི་སི་བེན་ལོ་ཀལ་ཆེ་ནལ་གཅིག་གིས་བསྟན་བསྡད་ཤག་ད་ག་རང་ དེ་ལབ་དུས་ཙམ་པ་ལ་ད་ཡུན་རིང་པོ་ཅིག་གི་རྗེས་ལ་ང་ཚོ་འདི་ཕར་ཁྱབ་ཡ་བྱས་འདི་རྒྱ་ནག་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་རེད་དོ། ངས་ལབ་གི་ཡོད། ད་བི་ལན་མང་པོ་ཡོད་པ་ཡིན་ནའི་ང་ཚོའི་ཁྱབ་བསྒྲགས་དེ་ག་བཟོ་ཐུབ་ཀྱི་མ་རེད། དེ་རྒྱ་ནག་གཞུང་ཚབ་ཀྱིས་ཡི་གེ་གཅིག་བཏང་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གོ་སྐབས་དེ་རག་པ་རེད། Thank you for being our best publicity agent ལབ་ནས་ང་ཚོས་དེ་ལབ་ཀྱི་ཡོད། འོ་དེ་ནས་ནང་བཞིན་ད་ལུང་པ་རེ་རེ་རེ་བལྟས་པ་ཡིན་ན་ད་ཧྥི་ལི་པིན་སི་ང་ཚོ་འབྲེལ་བ་བཙུགས་ཐུབ་ཀྱི་ཡོད་རེད། ད་རིང་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་ནང་ལོགས་ལ་ཧྥི་ལི་པིན་སི་གྲོས་ཚོགས་འཐུས་མི་གཅིག་སླེབས་ཡོད་རེད། ད་ལྟ་དམངས་གཙོ་དུས་ཆེན་ཉིན་མོ་དེ་ལ་ང་ཚོ་ཁ་ཤས་ཅིག་རེ་བ་རྒྱག་གི་ཡོད། ཁ་སང་ད་ཧྥི་ལི་པིན་སི་དུ་བལྟས་པ་ཡིན་ན་ཧྥི་ལི་པིན་སི་ད་ཨ་མི་རི་ཀ་ཐག་ཉེ་ཡོད་རེད། ཧྥི་ལི་པིན་སི་ལ་ཨ་མི་རི་ཀན་མི་ལི་ཊ་རི་བེ་སི་ཡོད་རེད། དམག་མི་གི་བསྟི་གནས་ཡོད་རེད། ད་དེ་ཚང་མ་ག་རེ་བྱས་ནས་རེད། རྒྱ་ནག་ལ་ཁ་གཏད་བཅག་ཡ་རེད། ད་ལྟ་ཁྱེད་རང་གསུང་ཡ་དེ་Nine Dash Lines ར། South China Sea ད་དེའི་རྙོག་དྲ་དེ་གའི་ཚང་མ་གི་ནང་ལོགས་ནས་ཧྥི་ལི་པིན་སི་དང་ད་ངས་ཐའེ་ཝན་ཁོ་ཚོ་ལ་ལབ་གི་ཡོད་པ། ཁྱེད་རང་ཚོ་ལ་ཡ་གལ་སྲིད་རྒྱ་ནག་གིས་དམག་བརྒྱབ་ན་ཁྱོད་ཚོ་རོགས་པ་སུ་སུ་ཡོང་གི་རེད། ཁོ་ཚོའི་ལུང་པ་མིང་བགྲང་ཡ་ཚང་མ་ལོ་ཨ་མི་རི་ཀའི་བེ་སི་ཡོད་རྒྱུ་རྐྱང་རྐྱང་རེད་ད། རེད་བ། དེ་བྱེད་དུས་ཙམ་པ་མཐུན་ཕྱོགས་ག་རེ་ཡིན་མིན། ཆབ་སྲིད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་དཔལ་འབྱོར་གྱི་གནས་སྟངས་ག་རེ་ཆགས་ཀྱི་འདུག་མང་པོ་ཞེ་པོ་ཅིག་ཨ་མི་རི་ཀའི་གཞུང་གི་ཊེ་རིཕ་འདུག་སེ་རྒྱག་ཡ་འགོ་ཚུགས་པ་དང་ལམ་སང་ཞི་ཅིན་ཕིང་ཀམ་བོ་ཌི་ཡ་ཕྱིན་པ་རེད། ཝེ་ཏི་ནམ་ཕྱིན་པ་རེད། མ་ལེ་ཤི་ཡ་ཕྱིན་པ་རེད། ཡིན་ནའི་ཧྥི་ལི་པིན་སི་འགྲོ་མ་སོང་ཨ། དེ་ཚོ་གནས་སྟངས་མང་པོ་ཡོད་རེད། དེ་བྱེད་དུས་ཙམ་པ་རྒྱ་ནག་ཞི་ཅིན་ཕིང་གིས་རེ་བ་ག་རེ་བརྒྱབ་རེད་ཟེར་ན། ཝེ་ཏི་ནམ་དང་མ་ལེ་ཤི་ཡ་ཚོ་ཨ་མི་རི་ཀ་ལ་ཁ་གཏད་བཅག་ཡ་ལ་མཉམ་དུ་ལངས་མི་ཡོང་བསམ་རེད། རེ་བ་དང་པོ་དེ། དེ་ད་ཁོ་ཚོ་བྱེད་ཐུབ་ཡ་ཁོ་རང་མེད། ག་རེ་ཟེར་ན་ཁོ་རང་ཚོ་ད་ལྟ་ཨ་ལས་ཁྲལ་གི་དེ་ཕ་གི་དེ་སྐད་བཤད་བསྡད་ཡོད་རེད་བ། དེ་རེད་དེ། ཡིན་ནའི་གཉིས་པ་དེ་ག་རེ་ཟེར་ན། ད་ཨ་མི་རི་ཀའི་རྒྱ་ནག་གི་ཐོན་སྐྱེད་ཡོད་རེད་བ། རྒྱ་ནག་གི་ཐོན་སྐྱེད་དེ་འཛམ་བུ་གླིང་གི་བེད་སྤྱོད་བཏང་ཡ་གི་བརྒྱ་ཆ་30་ཐམ་པ་རྒྱ་ནག་ནས་བཟོ་གི་ཡོད་རེད་བ། ད་འཛམ་བུ་གླིང་ལ་དགོས་ཡ། བརྒྱ་ཆ་30་ཐམ་པ་རྒྱ་ནག་གིས་བཟོ་གི་ཡོད་དུས། ཨ་ནི་དཔེར་ན་ཁ་སང་རང་ང་ཕ་གི་ཨོ་སི་ཀྲེ་ལི་ཡ་མ་འགྲོ་སྔོན་ལ་ངས་རྩོམ་ཅིག་ཀློག་པ་ཡིན། དེའི་ནང་ལོགས་ལ་ཁོ་ཚོས་year on year production རྒྱ་ནག་ནང་ལོགས་ལ་ཡང་ཐོན་སྐྱེད་དེ་བརྒྱ་ཆ་6་དང་གྲངས་ཆུང་8་འཕར་གྱི་འདུག་ཡིན་ནའི་domestic consumption མི་གི་ཅ་ལག་ཉོ་ཡ་དེ་བརྒྱ་ཆ་4་དང་གྲངས་ཆུང་6་ལ་ལྷག་སྟེ། འདི་གི་བར་ཁྱད་དེ་over capacity ཆགས་འགྲོ་བར་ད་ཅ་ལག་ཐེབས་པ། ད་འདི་གའི་དེ་བརྒྱ་ཆ་37་ཨ་མི་རི་ཀར་བཙོང་གི་ཡོད་རེད་ད་ལྟ་བར་དུ། ད་ཨ་མི་རི་ཀའི་ཁྲལ་གྱི་གྱང་ཡར་བསླངས་ཡོང་དུས་ཙམ་པ་ལ། ད་ཨ་མི་རི་ཀར་བཙོང་ས་དེ་ཉུང་རུ་འགྲོ་གི་ཡོད་དུས། དེ་ནས་ཚུར་མ་བཙོང་བ་ཡིན་ན་ཅ་ལག་དེ་གའི་ཚང་མ་ག་པར་བཞག་པ་རེད། ད་དེ་ཚོ་ཚང་མ་ཟོག་རོ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་འདི་གའི་དེ་ཝེ་ཏི་ནམ་ཡིན་ནའི་རེད། མ་ལེ་ཤི་ཡ་ཡིན་ནའི་རེད། ཧྥི་ལི་པིན་སི་ཡིན་ནའི་རེད། ག་རེ་ཡིན་པ་ཡིན་འདི་ཚོ་ལ་ཕར་བཙོང་ག་རེད། ཁོ་ཚོ་ཞེད་སྣང་ཡོད་རེད། འདི་ཚགས་པར་ཉན་དང་། ཧྥི་ལི་པིན་སི་གི་finance minister ག་རེ་ལབ་ཀྱི་འདུག་མ་ལེ་ཤི་ཡ་finance minister ག་རེ་ལབ་ཀྱི་འདུག་ཐའི་ལེན་གྱི་finance minister ག་རེ་ལབ་ཀྱི་འདུག་ཁོ་ཚོ་ཚང་མ་རྒྱ་ནག་ནས་ཅ་ལག་མཁས་པོ་ཞེ་པོ་ཅིག་སླེབས་པ་ཡིན་ན་ཁོ་ཚོའི་བཟོ་གྲྭ་ཆུང་ཙག་ཚང་མ་མེད་པ་བཟོ་ཤེས་ཀྱི་རེད། ལོ་བཅུ་ཕྲག་ཁ་ཤས་ཤིག་ནང་ལོགས་ལ། འདི་ཁོ་ཚོ་དངངས་སྐྲག་ཡོད་རེད། ད་ཡིན་ནའི་རྒྱ་ནག་ལ་མ་བསྟུན་རང་བསྟུན་རེད། དེ་ཡིན་ཙང་ད་བོད་སྐོར་ལ་བཤད་པ་ཡིན་ན་ད་དུང་གནས་ཚུལ་འཐད་པ་ཅིག་ཆགས་འགྲོ་གི་ཡོད་རེད་པ། དེ་ཡིན་ཙང་ད་ལྟ་བར་དུ་ང་ཚོ་ལྷོ་ཤར་ཨེ་ཤེ་ཡ་ལ་སྙོབ་མ་ཐུབ་ཡ་འདི་རེད། རྒྱུ་མཚན་གཅིག་འདི་ཆགས་ཀྱི་ཡོད་རེད། ད་Middle East འདྲ་བོ་ཕྱིན་པ་ཡིན་ན་Middle East ཚང་མ་ལོ་དམངས་གཙོའི་རྒྱལ་ཁབ་མེད་པ། དེའི་ནང་ལོགས་ལ་ཚང་མ་ལོ་king དང་། ད་སྔོན་མའི་གི་འགྲོ་སྟངས་དང་དེ་འདྲའི་རྐྱང་རྐྱང་ཞིག་མ་གཏོགས་གཅིག་གིས་མི་མང་གི་འོས་འདེམས་བྱས་ནས་འགོ་ཁྲིད་སླེབས་བཞག་ཡོད་མ་རེད། དེ་རྒྱ་ནག་གི་ད་ལྟ་གཞུང་འདི་དང་བསམ་བློ་བཏང་སྟངས་ཐག་ཉེ་ཡོད་རེད། ཡུ་གུར་གཅིག་པུ་སྒང་ལ་ཁྱེད་རང་ཚོ་ད་ལྟ་ཤིན་ཅང་རི་པོར་ཊི་ལབ་ཞིག་ཐོན་པ་རེད་པ། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཞིབ་འཇུག་བྱས་ནས་ད་ལྟ་ཤིན་ཅང་རི་པོར་ཊི་ཐོན་པ་རེད། ད་ཁོ་ཚོས་ཤིན་ཅང་ཚིག་མ་ང་ཚོ་བེད་སྤྱོད་བཏང་གི་མེད། ད་ཁོ་རང་ཚོ་གི་ངས་ཤིན་ཅང་ཡུ་གུར་ཁོ་ཚོར་ལབ་གི་ཡོད། ཁྱེད་རང་ཚོ་གི་དང་པོ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་རི་པོར་ཊི་ཁོ་རང་ལ་ཤིན་ཅང་རི་པོར་ཊི་བཟོ་རྒྱུ་ཡོད་མ་རེད་པ་ལས། ད་དེ་དུས་ནས་དགག་པ་རྒྱག་དགོས་རེད་པ། ཡང་མིན་ན་East Turkestan ལབ་དགོས་ན་ག་རེ་ལབ་དགོས་ན་ཡུ་གུར་ལབ་དགོས་ན་འདི་བཟོ་དགོས་རེད་མ་གཏོགས་ཕ་གིའི་ཤིན་ཅང་རི་པོར་ཊི་ལབ་ཚར་དུས་ཙམ་པ་ང་ཚོས་འདི་མ་ལབ་རང་ལབ་འདྲ་ཆགས་འགྲོ་གི་འདུག་པ། ང་ཚོ་ཤིན་ཅང་དང་ཤིས་ཙང་ལབ་ཡ་དེ་བེད་སྤྱོད་བཏང་མ་དགོས་ཡ་གཙོ་བོ་བྱེད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ། འདིའི་སྐབས་དེ་བ་ལ་ཡིན་ན། ནུབ་ཕྱོགས་ཀྱི་ཆབ་སྲིད་པ་ཚུར་ལབ་ཀྱི་ཡོད་རེད་ད། ཁ་ཆེ་ལུང་པའི་གི་ག་རེ་ཟེར་དགོས་རེད་ད། གདོང་གཉིས་བསྟན་ཡ་ཅིག་ཡོད་རེད་པ། ཡུ་གུར་ལ་ཁ་ཆེ་རེད། ཡིན་ནའི་ཁ་ཆེ་རོགས་པ་བྱེད་ཐུབ་ཀྱི་མི་འདུག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཁ་ཆེ་ལུང་པ་ག་ཚོད་ཀྱིས་ཡུ་གུར་ལ་རྒྱབ་སྐྱོར་བྱས་འདུག་བྱས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་འདི་སྒང་ལ་བགྲོ་གླེང་ཚད་ལྡན་ཅིག་བྱུང་ཐུབ་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ། དཀའ་ངལ་འདི་ག་རེ་ཟེར་ན་རྒྱ་ནག་ལ་ཐུག་དུས་ཙམ་པ་ཚང་མ་ལོག་བསྡད་བཞད་བསྡད་ཀྱི་ཡོད་རེད་ད། དཔེར་ན་Middle East གི་སྣུམ་བཙོང་ས་ཡོད་ན་མེད་ན་གཅིག་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་གི་སྣུམ་བརྒྱ་ཆ་80་ཐམ་པ་ཕྱི་ལོགས་ནས་ཉོ་དགོས་ཀྱི་ཡོད་རེད་པ། རྒྱལ་ཁབ་ནས་ཐོན་ཐུབ་ཀྱི་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཞེ་པོ་ཅིག་གཅིག་ལ་གཅིག་བརྟེན་ཆགས་བསྡད་དུས་ཙམ་པ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ཨི་ཟི་རལ་ལ་ཆིབས་བསྒྱུར་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་ཀུ་ཝེཊ་ལ་ཆིབས་བསྒྱུར་གནང་བ་རེད། རེད་པ། དེ་ལས་ལྷག་ཞིག་གིས་ང་ཚོ་Middle East ནང་ལོགས་ལ་སྙོབ་ཐུབ་ཀྱི་མི་འདུག་པ། དེ་ཚོ་ཚང་མ་ལོ་ད་གཞུང་གི་འགྲོ་སྟངས། ཆབ་སྲིད་ཀྱི་འགྲོ་སྟངས་ག་འདྲས་ཡིན་མེད། དཔལ་འབྱོར་གྱི་གཅིག་ལ་གཅིག་བརྟེན་ག་འདྲས་ཆགས་བསྡད་ཡོད་མེད། དེ་ཚོ་ཚང་མ་ལོ་ད་ཡུ་རོབ་དེ་ཚོ་ལ་ག་རེ་ཟེར་ན་ང་ཚོ་values དེ་ཚོ་མཐུན་བསྡད་ཀྱི་ཡོད། དམངས་གཙོ་ཟེར་ཡ། རང་དབང་ཟེར་ཡ། ང་ཚོ་རང་དབང་རྩོད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཁོང་ཚོ་ལ་འདི་བཤད་ས་འགྲོ་གི་ཡོད་རེད་པ། རང་དབང་གི་ལུང་པ་ཡོད་མཁན་ཚོ་ལ་ང་ཚོས་འབྲེལ་བ་བྱེད་ས་རག་གི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ཅིག་གི་བཀས་བཀོད་རྒྱུད་འཛིན་དང་ད་གང་ལྟར་སིས་ཊམ་གཞན་པ་གང་ལྟར་ཌིག་ཊེ་ཊར་ཤིབ་ཡིན་ནའི་རེད། ཨོ་ཐོ་རི་ཊེ་རི་ཡན་ག་རེ་ཡིན་པ་ཡིན་ན་འདི་ཚང་མ་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། གང་ཚོ་ཁོང་ཚོ་རྒྱ་ནག་གི་ཕར་བྲོས་འགྲོ་གི་ཡོད་རེད། ཨ་ཧྥི་རི་ཀ་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཨ་ཧྥི་རི་ཀ་གི་དཔལ་འབྱོར་རྒྱ་ནག་ལ་ཞེ་པོ་ཅིག་བརྟེན་བསྡད་ཡོད་རེད། ད་ཡིན་ནའི་ཁོང་ཚོས་ཤེས་ཀྱི་ཡོད་རེད། ར་རྒྱ་ནག་ལ་ག་ཚོད་བརྟེན་པ་ཡིན་ནའི་འདི་ག་ཟིག་གི་བུ་ལོན་ནང་ལ་མང་ང་ཚུད་ཀྱི་ཡོད་པ་དེ། ཌེཊ་ཨི་ཀོ་ནོ་མི་ནང་ཚུད་ཀྱི་ཡོད་པ་དེ་ཁོང་ཚོས་ཤེས་ཀྱི་ཡོད་རེད། དེ་ཡིན་ཙང་ད་འདི་ཚོ་གིས་ང་ཚོ་ག་ལེ་ག་ལེ་གོ་སྐབས་ག་བ་ག་བ་འདུག་ལྟ་ག་འགྲོ་དགོས་རེད་མ་གཏོགས་ཨ་ཧྥི་རི་ཀ་ལ་ང་ཚོ་རྙོག་པ་དོན་གཅོད་ལས་ཁུངས་ལ་ད་ད་ལྟ་ལྟ་གྲུབ་དགེ་རྒན་གཅིག་མ་གཏོགས་ལྷག་ཡོད་མ་རེད། མ་གི་ལྷོ་ཨ་ཧྥི་རི་ཀ་ལ་དོན་གཅོད་བཏང་ཐུབ་ཀྱི་ཡོད་མ་རེད། ང་ཚོ་ག་ཚོད་བི་ཟ་སྤྲད་རོགས་བྱེད་ཀྱི་ཡོད་མ་རེད། འདི་དཀའ་ངལ་འཕྲད་ནས། ད་འདི་ནང་བཞིན་གནས་སྟངས་མི་འདྲ་མི་འདྲ་ཡོད་རེད། ལྷོ་ཨ་མི་རི་ཀ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཡག་པོ་ཡོད་རེད། རོ། དེ་མ་གཏོགས་གཅིག་གི་གཞུང་རང་ལ་སྙོབ་ས་དེ་དཔེ་ཁག་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་རྒྱ་ནག་གི་མ་རྩ་ཞེ་པོ་ཞིག་བླུགས་ནས། དཔེར་ན་ང་མེག་སི་ཀོ་འགྲོ་བའི་སྐབས་ལ་མེག་སི་ཀོ་གི་ཀེ་པི་ཊལ་སི་ཊི་ལ་ཕྱིན་པ་རེད། ཕ་གིར་ང་ཚོ་ཡག་ཐག་ཆོད་བྱུང་བ་རེད། གྲོས་ཚོགས་ནང་ལོགས་ལ་ད་འདི་ནང་བཞིན་དཔེ་ཚོགས་མི་500་ཡོད་རེད། གྲོས་ཚོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བྷ་ར་ཟིལ་ག་རེ་ཟེར་མེག་སི་ཀོ་གི་གྲོས་ཚོགས་དེ་ཆེན་པོ་ཞིག་ང་ཚོ་བསུ་བ་གས་བྱས་རེད། ང་ཚོ་མདུན་དེ་རང་སི་པི་ཀར་དེ་རེད། ང་ཚོ་མདུན་བང་སྒྲིག་གྲོས་ཚོགས་འཐུས་མི་ཚང་མ་ང་ཚོ་བསུ་བ་བྱེད་ཀྱི་བྱེད་ཀྱི་ཡ་གི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དང་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་རྩོད་པ་བརྒྱབ་བསྡད་རེད། ཡ་གི་ཝའི་སི་པི་རེ་སི་ཌེན་ཊི་མདུན་ལ། རེད་བ། ད་དེའི་རྗེས་ལ་གོ་ཏ་ལ་ཧ་ར་ལ་ཡ་ས་ཆ་ཕྱིན་པ་རེད། དེ་ལ་ཡ་རྒྱ་ནག་ཨེམ་བྷ་སི་ག་རེ་ལབ་རེད། གོ་ཏ་ལ་ཧ་ར་གི་པི་རེ་སི་ཌེན་ཊི་གིས་ང་ཐུབ་པ་ཡིན་ན། ཨ་ནི་ཕ་གི་ལ་མེ་ཊོ་རེལ་གི་པྲོ་ཇེཀ་ཅིག་ཡོད་རེད། འདི་ཀེན་སེལ་བྱེད་ཀྱི་ཡིན་ལབ་རེད་ད། འདི་བྱས་ནས་ཁོ་ཐུབ་མ་ཐུབ་འདི་འདྲས་ཀྱི་གནོན་ཤུགས་སྤྲད་ཀྱི་ཡོད་རེད། ད་ཆུང་ཙག་ཆུང་ཙག་ནས། ད་ཡིན་ནའི་ང་ཚོ་འདི་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་གནོན་ཤུགས་སྤྲད་ཀྱི་ཡོད་པ་དེ་ཁོ་ཚོ་ཧ་གོ་བ་རེད་བ། དེ་མ་གཏོགས་མེག་སི་ཀོ་གི་ཕོ་རེན་མི་ནིས་ཊར་ཟུར་པ་འདི་ལ་ཅའི་ན་བོའི་ལབ་ཀྱི་ཡོད་རེད། ཁོ་མིང་འདོགས་ཁོ་རང་ཅའི་ན་བོའི་རེད། ག་རེ་ཟེར་ན་ཁོ་རྒྱ་ནག་ལ་ཐག་ཉེ་དྲགས་ནས། རེད་བ། ད་འདི་འདྲ་ཡིན་དུས་ང་ཚོ་གནས་སྟངས་རེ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 ་ལྟ་དགོས་ཀྱི་ཡོད་རེད། ཁྱོན་ཡོངས་ནས་དེ་ཅི་ད་ངས་ག་དུས་ནས་ང་ཚོ་G20་ཚོགས་དུས་ཙམ་པ་ག་རེ་ཆགས་ཀྱི་འདུག G7་ཚོགས་དུས་ཁྱེད་རང་ཚོ་དོ་སྣང་སྤྲད་ད། ཇོའིན་སི་ཊེཊ་མེན་ཊི་ཡིན་ནའི་རེད། ཇོའིན་ཀོ་མུ་ནི་ཀེ་དེ་ནང་ལོགས་ལ་བོད་བྲིས་ཀྱི་རེད། G20་ལ་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་ཡོད་རེད་དེ་ནང་ལ། རེད་བ། ད་G20་ལ་ག་རེ་བཤད་ཀྱི་འདུག G7་ལ་ག་རེ་བཤད་ཀྱི་འདུག G20་ལ་ག་རེ་བཤད་ཀྱི་འདུག SCO་ནེ་ཤོན་ད་ཕྱི་ཟླ་8་པའི་ནང་པ་རའིམ་མི་ནིས་ཊར་ནི་ད་ལྟ་དེ་མོ་དི་གིས་ཕར་ཕེབས་ཡ་རེད་དོ། SCO་ནེ་ཤོན། SCO་མ་དེ་ནང་ལོགས་ལ་ངས་ལབ་ཀྱི་ཡོད། ཊོ་ཇན་ཧོར་སི་དེ་རྒྱ་གར་ཆགས་བསྡད་ཡོད་རེད་ལབ་ཀྱི་ཡོད། རྒྱ་གར་གཅིག་པོ་མ་གཏོགས་ཅིག་གཞན་པ་ཚང་མ་རྒྱ་ནག་གི་ཕྱོགས་གཏོགས་འདྲ་པོ་ཡོད་རེད། ར་ཤི་ཡ་དང་ཨུ་ཟ་བེག་དང་ཏ་ཇིག་དང་ཚང་མ་ལོ། ཨི་རན་དང་ད་དེ་ཚོ་ཡ་བཅུག་བཞག་ཡོད་རེད་བ། ཤང་ཧའེ་ཀོ་པོ་རེ་ཤན་ཨོར་ག་ནའི་ཟེ་ཤན་ལབ་ཡ་དེ་ནང་ལོགས་ལ། བྱས་ཙང་ང་ཚོ་སྡིངས་ཆ་རེ་རེ་ནང་ལ་ཀོ་ཌ་ལ་ག་རེ་ཆགས་ཀྱི་འདུག་ད་ཚང་མ་ལྟ་བསྡད་དགོས་ཀྱི་ཡོད་རེད། བྷི་རིག་སི་ནང་ལ་ག་རེ་ཆགས་ཀྱི་འདུག་ཚང་མ་བལྟས་བྱས་ཨ་ནི་ཁ་ཕྱོགས་འདྲ་བོ་དེ་ག་བ་ག་བ་འགྲོ་གི་འདུག་ཨ་ནི་ང་ཚོ་འབྲེལ་བ་ག་བ་ག་བ་བྱེད་ཐུབ་ས་འདུག་དེ་ལྟ་ཆོག་གི་རེད། ད་སྤྱིར་བཏང་མི་འདུག་བསམ་སྟངས་བསྡད་པ་ཡིན་ན་ལྷོ་ཤར་ཨེ་ཤེ་ཡ་ང་ཚོ་སྙོབ་ན་སྟབས་བདེ་ཡ་འདུག་བ། དབུས་ཤར་ཨེ་ཤེ་ཡ་ལ་ཡ་འདུག་བཞིན་འདུག་བ་བསམ་ཡ་དེ་འདྲ་ཡོང་གི་རེད། དེ་ཡིན་ནའི་རྒྱལ་ཁབ་རེ་རེ་རེ་ལ་གནས་སྟངས་ཆགས་ཀྱི་རེད། ལྷག་པར་དུ་ཨ་སི་ཡན་ལབ་ཡ་དེ་ནང་ལོགས་ལ། ཨ་སི་ཡན་ནང་ལོགས་ལ་ཡང་རྒྱ་ནག་གིས་གཉིས་འཇུས་བཞག་ཡོད། ལའོ་སི་དང་ཀམ་བོ་ཌི་ཡ་གཉིས་འཇུས་བཞག་ཡོད། དེ་བྱས་ཙང་ཨ་སི་ཡན་ནང་ལོགས་ལ་ཡུ་ན་ནི་མི་ཊི་ལབ་ཡ་དེ་ཡོང་ཡ་མེད་རེད། སྤྱི་མོས་ལབ་ཡ་དེ། རྒྱ་ནག་ལ་ཁ་གཏད་ཅིག་བཅར་ནས་ཅིག་བསྒྲགས་གཏམ་ཅིག་སྤེལ་དགོས་ཀྱི་ཡོད་ན་ཡོང་ཡ་ཁོ་རང་མེད་རེད། ག་ཚོད་རྒྱ་ནག་གིས་ལམ་སང་ལའོ་སི་དང་ཀམ་བོ་ཌི་ཡ་གཉིས་བླུགས་བཞག་གི་རེད། ཁོ་གཉིས་གཉིས་མོས་མཐུན་བྱེད་ཀྱི་མ་རེད། མོས་མཐུན་མ་བྱས་ན་ཨ་ནི་ཨ་སི་ཡན་གྱི་སྤྱི་མོས་ཀྱི་ཡོང་ཡ་ཡོད་མ་རེད། དེ་ནང་བཞིན་བྱས་ནས་ཁོ་ཚོས་ཚང་མ་བླུགས་བཞག་ཡོད། ཡོ་རོབ་ནང་ལོགས་ལ་ཡིན་པ་ཡིན་ནའི་ཨོ་རི་པན་ཟིན་བསྡད་ཡོད་རེད། ཧང་ག་རི་གི། རེད་བ། དེ་ནས་མར་སི་ལོ་ཝ་ཀི་ཡ་ཡོད་རེད། ད་ཁ་ཤས་ཅིག་ར་ཤི་ཡ་ཐག་ཉེ་ཡོད་མཁན་ཚོ་རྒྱ་ནག་རང་བཞིན་གྱི་ཐག་ཉེ་ཡ་ཆགས་འགྲོ་གི་འདུག་བ། ཡོ་རོབ་རྒྱལ་ཁབ་27་དེ་གཅིག་མཐུན་མ་ཡོང་ཡ་ལ་རྒྱ་ནག་ག་བ་ག་ས་འཛུལ་བསྡད་ཡོད་རེད་ད། རེད་བ། དེ་བཞིན་ནི་རྒྱ་གར་གྱིས་ག་བ་ག་ས་འཛུལ་བསྡད་ཡོད་རེད་ད། དེ་ནི་ད་འཛམ་བུ་གླིང་ཚང་མ་མལ་ཊི་པོ་ལར་འདྲ་བོ་ཅིག་ཆགས། ད་ད་ལྟ་ཡང་དེ་ཅིག་ཡུ་ནི་པོ་ལར་ཆགས་ཀྱི་ཡོད་པས་སོ། ད་ལྟ་གཞི་ནས་ད་ཤེ་པིང་དང་རི་ཤེ་པིང་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་བཟོ་ལྟ་འདྲ་བོ་མང་པོ་ཞེ་པོ་ཐོན་འདུག་ང་ཚོ་རྟག་པར་དོ་སྣང་བྱེད་བསྡད་དགོས་ཡ་ཅིག་རེད། ཨ་ནི་ག་བ་ལ་རྐང་པ་རྒྱུ་ས་རག་གི་འདུག་ག་བ་ལ་ལག་པ་རྒྱུ་ས་རག་གི་འདུག་ག་བ་ལ་མགོ་རྒྱུ་ས་རག་གི་འདུག་ག་བ་ལ་གཟུགས་པོ་རྒྱུ་ས་རག་གི་འདུག་ད་འདི་ལྟ་ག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 ི་བྱས་ནས་འགྲོ་དགོས་ཀྱི་རེད། ཡིན་ནའི་ད་ང་ཚོ་འཐུས་ཤོར་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན་ང་ཚོ་ཡང་སེ་ཡང་སེ་འགྲོ་མ་ཐུབ་པའི་རྒྱུ་མཚན་དེ་བྱས་ནས། རེད་བ། ཡང་སེ་ཡང་སེ་འགྲོ་བ་ཡིན་ན་ཨ་ནི་མི་དེ་ཡང་བསྐྱར་ཡང་བསྐྱར་ཐུག་ཨ་ནི་ང་ཚོ་ངོ་ཤེས་པ་ཆགས་འགྲོ། གྲོགས་པོ་ཆགས། ཨ་ནི་ནང་གཏམ་བཤད། རྒྱབ་སྐྱོར་བྱེད་ཡ་ཚོ་ཡག་ག་ཡོང་གི་འདུག་བ། ད་ཐེངས་མ་གཅིག་འགྲོ་ན་ཨ་ནི་དོན་གཅོད་ལས་ཁུངས་ཚོ་གི་ད་ཅིག་མཇུག་སྐྱོང་འདྲ་བོ་ཅིག་ཚད་ལྡན་བྱུང་ན་བྱུང་རེད་མ་གཏོགས་ཅིག་གི་གཞན་པ་ཁག་པོ་རེད་འདུག་བ། བྱས་ཙང་ང་ཚོ་མང་ཙམ་སྙོབ་དགོས་ཀྱི་འདུག་ཨ་ནི་སྙོབ་གི་སྙོབ་གི་ཨ་ནི་མི་ལ་འབྲེལ་བ་བཟོ་གི་བཟོ་གི་ཨ་ནི་རྒྱ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འགྲོ་གི་བྱས་རེད་མ་གཏོགས་ད་ལྟ་ང་ཚོ་ཆ་ཚང་ཅིག་འདང་ཐུབ་ཀྱི་མི་འདུག་ཡིན་ནའི་ད་འབད་བརྩོན་མུ་མཐུད་ནས་ཞུ་དགོས་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ད་ང་ཚོའི་ལྟ་སྟངས་ཐོག་ནས་འདི་འདྲའི་འདྲ་བོ་ཅིག་རེད་ཤག་གཞན་པ་ལུང་པ་རེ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 ་ང་ཚོ་བཤད་དགོས་བྱུང་ནས་བཤད་ཡ་དེ་ཡོད་རེད། རེད་བ། ང་ཚོ་ད་ག་བ་ག་ས་ག་ཚོད་ཐུབ་ཐུབ་ཅིག་ང་ཚོ་སྙོབ་ནས་འགྲོ་གི་ཡོད་རེད། སྙོབ་མ་ཐུབ་པའི་ཡོང་གི་ཡོད་རེད། ད་ད་དུང་སྙོབ་མ་སྙོབ་ས་དེ་བ་ལ་ག་ཚོད་ཅིག་ཤུགས་ཆེ་རུ་གཏང་དགོས་ཀྱི་ཡོད་མེད་དེ་ཚོ་སྐོར་ལ་བསམ་བློ་བཏང་བསྡད་ཀྱི་ཡོད། ཨ་ནི་དུས་ཚོད་བྱུང་བ་ཡིན་ན་འགྲོ་བསྡད་ཀྱི་ཡོད་ད། ཡིན་ནའི་དུས་ཚོད་འདང་གི་མི་འདུག་བ། ད་ད་རིང་འདི་ལས་ཉི་མ་ཕྱེད་ཀ་རེད། ཆུ་ཚོད་12་དང་པོ་ཞིག་འབྱོར་རེད། ད་རང་ཞོགས་ཀས་ཆུ་ཚོད་5་པ་ལ་ཐོན་པ་རེད། འདིའི་བར་དེ་ལ་ད་མཆོད་མཇལ་མང་ང་རེད་ཤག་དངོས་གནས་བྱས་ན་ང་སྐད་ཆ་བཤད་ཡ་དེ་གཙོ་བོ་ཡིན་པའི་སྐད་ཆ་རེད། འདུག་བྱས་ནས་ད་དེ་བྱས་སང་ཉིན་ཞོགས་ཀས་ནེ་ནི་ཏཱལ་འགྲོ་དགོས་འདུག་དེ་ནང་བཞིན་བྱས་ནས་ད་དུས་ཚོད་ཀྱི་ཆ་ནས་ང་རང་ཚོ་གཞུང་མང་དཔེར་ན་བཀའ་ཤག་འདྲ་བོ་ཡིན་ནའི་བཀའ་ཤག་ཆ་ཚང་བྱས་ན་ཨ་ནི་སྲིད་སྐྱོང་དེ་དུས་ཚོད་མང་བཏང་ཆོག་གི་རེད་བ། རྒྱལ་སྤྱིའི་ནང་ལོགས་ལ་རྒྱ་ཆེ་བྱས་ཡོང་གི་རེད་བ། ད་ལྟ་ང་ཚོ་དེ་རྒྱལ་སྤྱིའི་ནང་ལོགས་ལ་རྒྱུག་དགོས་ཀྱི་ཡོད་རེད། ལྷན་ཁང་བཞི་ལྟ་དགོས་ཀྱི་ཡོད་རེད། ཚང་མ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་ཏོག་ཙམ་དུས་ཚོད་བཏང་མ་བཏང་དང་ནུས་པ་བཏང་མ་བཏང་དེ་ཡོང་གི་འདུག་ཨ་ནི་ད་འདོད་བྱུང་བ་ཡིན་ན་ང་ཚོ་མ་རྩ་ཡག་པོ་ཡོད་ན་ཨ་ནི་གཞུང་ཚབ་དོན་གཅོད་ལས་ཁུངས་མང་བཙུགས་དགོས་ཀྱི་འདུག་དངོས་གནས་བྱས་ན། ད་ལྟ་ཇི་ནི་ཝ་དོན་གཅོད་གཅིག་པུ་གི་རྒྱལ་ཁབ་22་རེད་23་རེད་འབྲེལ་བ་བྱེད་དགོས་སྙོབ་ཐུབ་ཀྱི་ཡོད་མ་རེད། རེད་བ། དེ་བཞིན་ཙམ་པ་ད་ལྟ་ད་སྒྲོམ་གཞི་ང་རང་ཚོ་གི་སྒྲོམ་གཞི་དེ་གལ་སྲིད་དཔལ་འབྱོར་གྱི་མཐུན་རྐྱེན་དང་མིའི་ནུས་པ་འདང་བ་ཡིན་ན་ད་འདོད་ཀྱི་གཞུང་ཚབ་དོན་གཅོད་ལས་ཁུངས་མང་བཏང་བྱས་ཨ་ནི་རྒྱལ་ཁབ་ཉུང་སུ་ཉུང་སུ་འགན་འཁྱེར་ཡ་བྱས་པ་ཡིན་ན་ད་ནི་མང་ང་སྙོབ་ཐུབ་ཀྱི་རེད་བ། ད་སྙོབ་དགོས་ཀྱི་འདུག་གང་ལྟར་གལ་ཆེ་ཤོས་དེ། སྙོབ་མ་སྙོབ་བར་དུ་གཅིག་གི་གདེང་ཚོད་དེ་ཡོང་གི་མི་འདུག་བ། རྒྱབ་སྐྱོར་ཡོང་གི་རེད་ཡོང་གི་མ་རེད་ལབ་ཐུབ་ཀྱི་མི་འདུག་བ། ཧྥི་ལི་པིན་སི་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེ་ལ་ཕྱག་རྟགས་དང་པོ་ཕུལ་མཁན་དེ་ཧྥི་ལི་པིན་སི་རེད། མེག་སེ་སེ་ཨ་ཝར་ཌི་ཕུལ་མཁན་དེ། ད་ད་ལྟ་ང་ཚོ་འབྲེལ་བ་ཅིག་མཐུད་ཡོང་དུས་ཡང་བསྐྱར་ཅིག་སླར་གསོ་བྱུང་བ་ཡིན་ན། ད་འདི་ནང་བཞིན་བྱས་རིམ་པས་རིམ་པས་དཀའ་ལས་རྒྱག་དགོས་འདུག་རྦད་དེ་དཀའ་ལས་རྒྱག་དགོས་འདུག་ནའོ། ཡང་བསྐྱར་བཀའ་འདྲི་ཅིག་ཞུ་ཆོག་པ་ཞུ། ད་འདི་གི་གཅིག་འདི་དྲན་པ་བརྗེད་ཤག་ད་ལྟ་བཀའ་འདྲི་ཞུ་ཡ་དེ་ད་ལྟ་དུས་ཚོད་ལ་ད་ལྟ་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་International Politics དེ་ལ་འགྱུར་བ་ཤུགས་ཆེན་པོ་ཞིག་སླེབས་བསྡད་པ་ནང་ལོགས་ནས་གཅིག་དེ་རྒྱ་ནག་ད་ལྟ་ཨ་མི་རི་ཀ་གིས་རྒྱ་གར་ལ་ང་ཚོ་tariff impose བྱས་ཏེ་ད་དེ་རིང་བར་དུ་ཡིན་ན་50% ད་tariff impose བྱས་ཏེ་ད་འདི་ཤུགས་བར་དུ་ལ་RIC ཟེར་ཅིག་concept གསར་བ་ཞིག་Russia China India Axis གསར་བ་ཞིག་concept གསར་བ་ཞིག་སླེབས་ཀྱི་འདུག་བ་ལ། བྱས་ཙང་ནི་དེ་འདྲའི་འདྲ་བོ་ཅིག་ཆགས་པ་ཡིན་ན། ལྷག་པར་དུ་ད་ནི་ཇེ་ཤང་ཀར་པྲ་སད་ཉེ་ཆར་རང་རྒྱ་ནག་ལ་ཕར་བཅར་རྗེས་bilateral meeting ད་ཌོག་ལམ་བྱས་ལ་ཁོང་ཚོ་གཉིས་ད་ལྟ་ག་རེ་ཟེར་བ་རེད། ཐོག་མ་དེ་ཆགས་བསྡད་ཡོད་ས་རེད། སོང་ཙང་ནི་དེ་འདྲའི་གི་སྐབས་ལ་ཨ་ནི་ང་ཚོ་ཨ་ནི་དེ་འདྲའི་འདྲ་བོ་ཆགས་པ་ཡིན་ན་ཨ་ནི་བོད་ཀྱི་གནད་དོན་རྩ་དོན་ཡ་ང་ཚོ་སྐད་ཆ་བཤད་ཡ་ལ་ཡ་ཤུགས་རྐྱེན་དང་ག་འདྲས་ག་རེ་ཟེར་བ་རེད། ད་དཀའ་ངལ་ག་འདྲའི་འདྲ་བོ་ཞིག་འཕྲད་ཀྱི་ཡོད་པ་འདི་ང་རང་གི་ཤེས་འདོད་ཆེན་པོ་ཅིག་ཡིན། ཐུགས་རྗེ་གནང་། ད་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནད་དོན་ཚོ་ཉིན་རེ་ཉིན་རེ་གནས་ཚུལ་ལྟ་གི་ཡིན་པ་ཡིན་ན་ཉིན་རེ་ཉིན་རེ་གི་གནས་ཚུལ་དེ་སྒང་ལ་ཡང་དཔྱད་པ་བྱེད་ཡ་ཅིག་ཡོང་གི་རེད་བ། ཡིན་ནའི་ཏོག་ཙམ་རྒྱུན་རིང་ལྟ་ན་མ་གཏོགས་ཡོང་གི་མ་རེད། ད་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་Prime Minister Modi ཕེབས་ནས་བྱས་ནས་རྒྱ་ནག་ལ་མཐུན་ལམ་ཐབས་ཤེས་མང་པོ་བྱས་པ་རེད། ཁོ་རང་ཐེངས་མ་གཉིས་ཕར་ཕེབས་རེད། ཞི་ཅིན་ཕིང་ཚུར་ཐེངས་མ་གཉིས་གདན་འདྲེན་ཞུས་ནས་གུ་ཇ་རཱཏ་གཅིག་དང་མ་མ་ལ་པུ་རམ་ལ་ཕེབས་རེད། ཁོ་རང་པེ་ཅིང་ལ་ཕེབས་རེད། ཝུ་ཧན་ལ་ཕེབས་རེད། Prime Minister ནེ་རུ་ག་ས་མོ་དི། ད་འདི་རྗེས་ལ་ག་རེ་ཆགས་སོང་། ཌོག་ལམ་གནས་ཚུལ་བྱུང་བ་རེད། ལ་དྭགས་གནས་ཚུལ་བྱུང་བ་རེད། མང་པོ་ཞེ་པོ་ཅིག་བྱས་ཙང་གོམ་པ་གཅིག་མདུན་ལ་རྒྱབ། གོམ་པ་གཉིས་ཡང་གཅིག་གཉིས་མར་རྒྱབ་བཤིག་རྒྱག་གི་ཡོད་པའི་བཟོ་རེད། རྒྱ་གར་དང་རྒྱ་ནག་གི་འབྲེལ་བ་བྱས་པ་རེད་བ། དེ་ཡིན་ཙང་ད་ལྟ་གཅིག་གཅིག་པུ་ལ་ལྟ་ཡ་ཡོད་མ་རེད། ཇའི་ཤང་ཀར་ལོ་མང་པོ་གཅིག་གི་ད་Foreign Minister མང་པོ་གཅིག་ལོ་མང་པོ་གཅིག་རྒྱ་ནག་ལ་འགྲོ་མེད་ཡོད། ཇའི་ཤང་ཀར་ཕྱིན་པ་རེད། ད་ད་ལྟ་Prime Minister Modi གིས་ཁ་སང་ཀ་ཛན་ལ་ར་ཤི་ཡ་ལ་ཡ་BRICS ཚོགས་འཚོགས་པའི་སྐབས་ལ་གཅིག་མཇལ་རེད་མ་གཏོགས་ཅིག་ཁ་སང་ཡང་མ་གི་ལ་ང་ཡང་ཁ་སང་སེམས་ཁྲལ་བྱུང་། ཁ་སང་BRICS མ་གི་བྷ་ར་ཟིལ་ཚོགས་བསྡད་ཡོད་རེད་བ། དེ་བདུན་པའི་ཐོག་མའི་འཆར་གཞི་བྱས་པ་ཡིན་ན་བདུན་པའི་དྲུག་དང་བདུན་ནས་ཡང་Prime Minister Modi ཕ་གི་བྷ་ར་ཟིལ་ཕེབས་ཡ་རེད། ད་བདུན་པའི་དྲུག་དེ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་རེད་བ། ནམ་རྒྱུན་ཡིན་ན་རྟག་པར་རེ་ཞིག་ཁོ་རང་ཞལ་པར་གནང་གི་ཡོད་རེད་བ། ད་དེ་ངས་ག་རེ་བྱས་ཡོང་བསམ་སོང་། ག་རེ་ཟེར་ན་བདུན་པའི་དྲུག་དེ་ལ་BRICS ཚོགས་འདུ་ཚོགས། བདུན་པའི་བདུན་ནས་ཡང་ཁོ་རང་ཞི་ཅིན་ཕིང་ཐུག་ཡག་གི་འཆར་གཞི་རེད། ཐོག་མ་དེ། ད་རྗེས་ལ་མཐའ་མ་ཞི་ཅིན་ཕིང་མ་ཕྱིན་པ་རེད་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ད་མང་པོ་ཡོང་གི་རེད། ད་ལྟ་ད་ཁ་སང་ཁེ་ཉིན་རང་གནས་ཚུལ་རེད་བ། Auto parts གཅིག་པོ་རེད། ད་50 parts་50%་དེ་ཚང་མ་ལ་མ་རེད། ད་ལྟ་རྒྱ་གར་ནས་ཚུར་ཡོང་ཡ་ད་ལྟ་negotiate བྱེད་བསྡད་ཀྱི་ཡོད་རེད། ཕྱི་ཟླ་8་པའི་ཏ་རིག་25་ལ་American trade negotiators ཚུར་ཡོང་ཡ་རེད། Negotiate བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་deadline དེ་August1་ནས་ཚར་གི། July 31st་ནས་ཚར་གི་ཡོད་དུས་ཙམ་པ་ལ་ཨ་ནི་ཨ་ཁུ་འདི་རྒྱབ་ཤར་ད་25%་ཡིན་ལབ་ཡ་དེ་ཁ་སང་ཐོབ་སྒང་ལ་རྒྱ་གར་ཞིག་ད་དཔེ་བྱེད་པ་འཐོར་ཡོད་ཀྱི་རེད། བསམ་བློ་ནང་འཁོར་ཡོད་མ་རེད། དེ་འདྲ་ཅིག་རེད་བ། དེ་འདྲ་ལུང་པ་གཞན་པ་ཚོ་མཉམ་ད་ལྟ་ཧྥི་ལི་པིན་སི། མ་ལེ་ཤི་ཡ། ཇ་པན། EU དེ་ཚོ་མཉམ་དུ་བརྒྱ་ཆ་དེ་ཚོ་གཏན་འཁེལ་ཚར་སོང་བ། ད་26་ནས་ཕྱིན་ནས་10་15་བར་དུ་མར་ཕབ་བྱས། དེ་བཞིན་ད་རྒྱ་གར་ལ་ད་ལྟ་ཁོ་རང་གི་ལབ་ཡ་དེ་ཐེ་བ་རྒྱབ་དགོས་ཡ་དེ་རྒྱུ་མཚན་གཅིག་དེ་ཨུ་རུ་སུ་ནས་སྣུམ་ཉོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ལབ་གི་ཡོད་རེད་བ། ང་ཚོ་ལས་དེ་སྐད་ཆ་མང་པོ་དྲིས་སོང་། དེ་ངས་དེ་བ་ཡོ་རོབ་ལས་སྐད་ཆ་དྲིས་ཀྱི་འདུག་རྒྱ་གར་གི་ད་འདོད་ཨུ་རུ་སུ་ནས་སྣུམ་ཉོ་གི་འདུག་ཨ། ངས་ཙང་ལབ་དེ་རྒྱ་གར་གི་སྣུམ་ཉོ་ཡ་ཚོ་རྒྱ་གར་སྒོར་མོ་སྤྲད་དགོས་རེད་ལབ། ཌོ་ལར་སྤྲད་ཀྱི་ཡོད་མ་རེད། ཨ་ནི་ཨུ་རུ་སུ་ལ་སྒོར་མོ་མང་ན་རྒྱ་གར་སྒོར་མོ་མང་དྲགས་ཅིག་དེ་བེད་སྤྱོད་ག་པར་བཏང་དགོས་ཡོད་ཧ་གོ་གི་མ་རེད། དེ་ལ་ཨོ་སི་དང་ཀམ་བོ་ཌི་ཡ་དེ་བ་ལ་ཡ་black market ནང་སླེབས་ཀྱི་ཡོད་རེད། ནག་ཚོང་རྒྱག་ཡ་ནང་ལོགས་ལ། རྒྱ་གར་སྒོར་མོ་མར་སླེབས་ཡུ་ཨན་ནང་ལ་བརྗེ་པོ་བརྒྱབ། ཨ་ནི་ཕར་ཌོ་ལར་ནང་ལ་བརྗེ་པོ་རྒྱག་ཡ། ད་ག་ཟེར་ན་རྒྱ་མིའི་སྒོར་མོ་འདི་ལུང་པ་ཁ་ཤས་ཤིག་ནང་བེད་སྤྱོད་འགྲོ་གི་ཡོད་རེད་བ། རྒྱ་གར་སྒོར་མོ་འདི་བེད་སྤྱོད་འགྲོ་གི་ཡོད་མ་རེད། ཨ་ནི་རྒྱ་གར་གྱིས་ཚུར་སྣུམ་ཉོས་པ་ནང་བཞིན་ཕྱི་ནས་ར་ཤི་ཡ་གིས་ཕར་ཉོ་གི་ཡོད་མ་རེད། དེ་ག་ཟེར་རྒྱ་གར་གྱི་ཅ་ལག་དེ་བྱས་ཙང་trade balance imbalance ལྷག་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་རེད་ས། ང་ཚོས་འགྲེལ་བཤད་དེ་རྒྱབ་ཀྱི་ཡོད་དེ། ཡིན་ནའི་ད་ལྟ་ཨ་མི་རི་ཀའི་སྲིད་འཛིན་གྱི་བསམ་བློ་ནང་ལོགས་ལ་ཡུཀ་རེན་གྱི་དམག་དེ་མཚམས་བཞག་དགོས་པ་རེད། ད་ཁོ་དེ་མཚམས་བཞག་པ་ཡིན་ན་ཨ་ནི་ནོ་བེལ་གཟེངས་རྟགས་རག་ཡ་གི་རྩིས་རྒྱག་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ཡུཀ་རེན་གྱི་དམག་དེ་མཚམས་བཞག་པ་ལ་ཡུཀ་རེན་ལ་དངུལ་ཡོང་ས་དེ་རྒྱ་ནག་དང་རྒྱ་གར་གཉིས་ཀྱིས་སྣུམ་ཉོ་ཡ་དེ་རེད། རེད་བ། དེའི་སྒང་ལ་རྒྱ་གར་གྱི་དམག་གི་མཚོན་ཆ་མང་ཆེ་བ་ཅིག་ད་ལྟ་བར་དུ་བརྒྱ་ཆ་70་80་དེ་ར་ཤི་ཡ་ནས་རེད། ད་སང་ཉིན་རྒྱ་ནག་དང་རྒྱ་གར་གཉིས་དམག་ཤོར་བ་ཡིན་ན། ར་ཤི་ཡ་གིས་སུའི་ཕྱོགས་བྱེད་ཀྱི་རེད། རྒྱ་ནག་གི་ཕྱོགས་བྱེད་ཀྱི་རེད་པས། རྒྱ་གར་ཕྱོགས་བྱེད་ཀྱི་རེད། གལ་སྲིད་རྒྱ་ནག་གི་ཕྱོགས་བྱས་པ་ཡིན་ན་དེ་ལ་མེ་ཤིན་གན་ཆེན་པོ་ཞེ་པོ་དེ་འདྲ་ཡོད་ནའི་སི་ཀུ་རུ་གཅིག་མེད་ན་མེ་ཤིན་གན་ལས་ཀ་བྱེད་ཀྱི་མ་རེད་བ། དེ་སི་ཀུ་རུ་དེ་མེད་ན་ཚར་རེད། དེ་ཡིན་ཙང་ད་ལྟའི་རྒྱ་གར་གྱི་མ་བསྟན་རང་གནས་འདྲ་པོ་ཆགས་འདུག་ཡང་མིན་ན་དམག་གི་གོ་ལག་ཆ་ཚང་མ་ལོ་ཨ་མི་རི་ཀ་ནས་ཉོ་དགོས་ཀྱི་རེད། ད་འདི་ཨ་མི་རི་ཀ་ལ་དགོས་ཡ་འདི་དགོས་ཀྱི་རེད་ད། སྣུམ་དེ་ཨ་མི་རི་ཀ་ནས་ཉོ་དགོས་ཀྱི་རེད། གོ་ལག་ཆ་གས་ཨ་མི་རི་ཀ་ལ་ཉོ་དགོས་ཀྱི་རེད། འདི་གའི་ཚང་མ་ལོ་འབུད་རྒྱག་རྒྱག་མཁན་འདི་རྒྱ་ནག་གིས་རྒྱབ་ཀྱི་ཡོད་རེད། ག་རེ་ཟེར་ན་རྒྱ་ནག་གིས་རྙོག་དྲ་དེ་བཟོ་ཡོང་དུས་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལོ་གི་དམག་སྒང་ལ་འགྲོ་སོང་མང་བཏང་གི་ཡོད་རེད་བ་ད། དམག་འགྲོ་སོང་མང་དེ་ཚོ་ཚང་མ་ག་ནས་ཉོ་གི་རེད། ཨ་མི་རི་ཀ་ནས་མ་གཏོགས་ཉོ་ས་མེད་བ་ད། རེད་བ། འདི་བྱེད་དུས་ཙམ་པ་ལ་ད་ལྟ་འཛམ་བུ་གླིང་གི་དེ་ཆབ་སྲིད་འདི་མགོ་རྙོག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་གནད་དོན་གཅིག་གཅིག་པུ་སྒང་ལ་ལྟ་ཡ་ཡོད་མ་རེད། ཧང་སང་མདོག་ཁ་པོ་ཞེ་བྱ་ཡ་ཡོད་མ་རེད། སང་ཉིན་ག་རེ་ཆགས་འགྲོ་ཡོང་མགོ་ཚོས་ཀྱི་མ་རེད། དེ་ཚོ་དེ་སྔ་ལྟས་རྒྱུན་རིང་ཞིག་མ་བལྟས་ཀྱི་ཡིན་ན་ཨ་ནི་སི་ཊ་རེ་ཊི་ཇིག་མུབ་ག་འདྲས་ག་འདྲས་བྱེད་ཀྱི་འདུག་རྒྱལ་ཁབ་རེ་རེ་རེ་གི་བྱེད་སྟངས་འདྲ་བོ་དེ་ག་འདྲས་བྱེད་ཀྱི་འདུག་ད་ལྟ་འདི་གི་འདུག་ལྟ་ན་བརྒྱ་ཆ་50་100་རེད་ལབ་དུས་ཞེ་པོ་ཅིག་གི་རྒྱ་གར་སྒང་ལ་ཞེ་པོ་བརྒྱབ་པའི་བཟོ་འདི་ཨོ་ཊོ་པཱར་ཊི་སྒང་ལ་རྒྱབ་ཀྱི་ཡོད་རེད་བ། མོ་ཊའི་གི་ཀམ་པོ་ནེན་ཊི་ཆ་ཤས་སྒང་ལ་རྒྱབ་ཀྱི་ཡོད་རེད་མ་གཏོགས། རྒྱ་གར་གི་མོ་ཊ་གང་ཚང་ནི་ཁོང་ཚོ་ལ་བཙོང་གི་ཡོད་མ་རེད། ད་ལྟ་བར་དུ་བཙོང་ཐུབ་ཡ་གནས་སྟངས་ཡོད་མ་རེད་ཨ་མི་རི་ཀ་ལ། འདི་འདྲས་བྱེད་ཡོང་དུས་ཙམ་པ་ད་འདི་ཚོའི་གི་ག་རེ་ཟ་ཆབ་སྲིད་དཔལ་འབྱོར་གྱི་གནས་སྟངས་དང་འདི་འདྲའི་ཐོག་ནས་ད་རྒྱ་གར་གྱིས་ཡང་འདང་འདྲ་བོ་ཞིག་བཏང་ཡོང་གི་འདུག་ཨ། པ་རའིམ་མི་ནི་སི་ཊར་ཕར་ཕེབས་ཡ་འདི་ཁ་སང་ཊེ་རིཕ་བརྒྱ་ཆ་50་ལ་སྤར་བའི་རྒྱུ་མཚན་ལ་བརྟེན་ནས་ཐག་གཅོད་པའི་བཟོ་འདྲ་ཞིག་ད་འདི་དངོས་གནས་རེད་མ་རེད་ཨ། དེ་ཚོ་དཔེ་མང་པོ་ལྟ་ཡ་ཡོད་རེད། དེ་ཡིན་ཙང་ང་ཚོའི་གིས་མཚམས་མཚམས་ལས་ཀ་བྱེད་དུས་ང་ཚོའི་ཐབས་ཇུས་ཞེ་པོ་དེ་འདྲ་འགྲིག་མེད་བསམ་ནས་མིའི་གི་ཐབས་ཇུས་ཞེ་པོ་འགྲིག་རེད་བསམ་ནས་དཔྱད་པ་བྱས་ཡོང་གི་འདུག་ཨ། དེ་འདྲའི་འདྲ་མི་འདྲ་ཡོང་གི་འདུག་དེ་ཡིན་དུས། དེ་གནས་ཚུལ་གཅིག་རང་ལ་མ་བལྟས་པ་བྱས། ཏོག་ཙམ་རྒྱལ་སྤྱིའི་ཆབ་སྲིད་ལ་ཚོ་ཏོག་ཙམ་རྒྱུན་རིང་ལྟ་དགོས་རེད། རྒྱ་གར་གྱིས་སྣ་ཁུག་བརྡབ་ཚར་ད། ལས་སླ་པོ་རྒྱ་ནག་ལ་ཡིད་ཆེས་བྱེད་ཀྱི་མ་རེད། ད་ངས་འདི་གཏན་འཁེལ་ནས་ངས་ལབ་ཐུབ་ཀྱི་རེད། ལམ་སང་ལས་སླ་པོ་དེ་འདྲས་ཅིག་བྱེད་ཀྱི་མ་རེད། ད་རྒྱ་གར་ཁེ་ཕན་ག་རེ་འདུག་ལྟ་གི་རེད་བ། ག་རེ་ཟེར་ན་རྒྱ་གར་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན། དཔེར་ན་རི་ནིའུ་ཨེ་བལ་ཨེ་ནར་ཇི་བྱེད་དགོས་ཀྱི་ཡོད་ན། རི་ནིའུ་ཨེ་བལ་ཨེ་ནར་ཇི་རྒྱ་གར་གྱིས་ཨིན་ཝེ་སི་ཊི་བྱེད་དགོས་ཀྱི་ཡོད་ན་ད་ལྟ་ཡོད་མ་རེད་རྒྱ་གར་ལ། ཅ་ལག་བརྒྱ་ཆ་35་རྒྱ་ནག་ནས་མ་སླེབས་ན་བཟོ་ཐུབ་ཀྱི་ཡོད་མ་རེད། སོ་ལར་པི་ལན་ཊི་དེ་ཚོ་ཚང་མ་ལོག་དེ་ཡིན་ཚང་མ་མ་བསྟན་རང་བསྟན་རེད། རེད་བ། དེ་ཚོ་ད་དེ་ཚོ་སོ་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་ལྟ་ཡོང་གི་རེད་བ། ཁེ་ཕན་ལྟ་ཡོང་དུས་ད་ལྟ་འཕྲལ་སེལ་ཁེ་ཕན་འདུག་བསམ་ན་དེ་ཉོ་གི་ཡོད་རེད། ཡིན་ནའི་རྒྱ་གར་ད་ལྟ་རྒྱ་གར་རྒྱ་ནག་མཉམ་དུ་ཊེ་རེཌ་ཨིམ་བེ་ལེན་སི་བྱས་ན་རྒྱ་གར་གྱིས་ཚུར་མང་ང་ཉོ་གི་ཡོད་རེད་རྒྱ་ནག་ནས། ད་ད་ལྟ་ཨོ་ཊོ་པཱར་ཊི་ཕར་རྒྱ་ནག་ལ་བཙོང་གི་ཡིན་མདོག་མདོག་བཤད་ཀྱི་འདུག་བ། ད་དེ་ཚོ་ཚང་མ་ལོ་རེ་ཊོ་རིག་དཔེ་མང་པོ་ཡོང་གི་རེད། རེ་ཊོ་རིག་ལེམ་སྟངས་ཡོང་གི་རེད། དེ་ཚོ་ཚང་ཆབ་སྲིད་ནང་ལོགས་ལ་གཅིག་གཅིག་གཅིག་མེ་ནུ་ཝར་བྱེད་ཀྱི་ཡོད་མདོག་མདོག་བྱེད་འདྲ་མི་འདྲ་ཡོང་གི་རེད། ཡིན་ནའི་དེ་ཏོག་ཙམ་ཞིག་དུས་ཚོད་རིང་ང་མ་བཏང་ན་ལམ་སང་གནད་དོན་གཅིག་གཉིས་སྒང་ལ་འདི་ཐག་གཅོད་ཐུབ་ཀྱི་མ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གཙོ་བྱས་པའི་ཨ་ནི་སྐུ་ངོ་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་མདོ་ལ་བསམ་ཚུལ་གཅིག་རེད། ད་དམིགས་བསལ་དྲི་བ་དེ་འདྲ་མ་རེད། ད་བསམ་ཚུལ་དེ་མ་ཞུས་སྔོན་ལ་སྤྱིར་བཏང་ང་རང་མི་སྒེར་བ་ཅིག་ལྟ་སྟངས་འདྲ་བོ་བྱས་པ་ཡིན་ན། ད་སྐུ་ངོ་ལ་ད་ལྟ་བར་དུ་ཅིག་ཕྱག་ལས་མང་པོ་ཅིག་གནང་གི་ཡོད་པ་དང་། དཀའ་ལས་མང་པོ་ཅིག་རྒྱག་གི་ཡོད་པ་དེ་དངོས་ཡོད་གནས་ཚུལ་མཐོང་བསྡད་ཀྱི་འདུག་ཨ་ནི་དེ་ལ་དཔག་པའི་ད་གྲུབ་འབྲས་ཞེ་པོ་རེད་ལ་ནི་ད་ངས་ཧ་གོ་གི་མི་འདུག་དེ་ད་ཁོང་གིས་གང་ལ་གང་འཚམ་ཅིག་གྲུབ་འབྲས་མཐོང་གི་ཡོད་བཟོ་འདྲ་ཅིག་འདུག་དེའི་ཆ་ནས་ཐུགས་རྗེ་ཆེ་ཟེར་གྱི་ནས་ཞུ་འདོད་ཅིག་བྱུང་སོང་། ཨ་ནི་ད་ངའི་གི་བསམ་ཚུལ་འདི་ག་རེ་རེད་ལབ་ན། སྤྱིར་བཏང་ད་ད་གིན་ནས་ཀུན་སློང་འདྲ་ཅིག་བཏང་བཞག་ཡོད། དམིགས་བསལ་ད་དེ་རིང་དྲི་བ་དེ་འདྲ་ཕུལ་དགོས་མེད་བསམ་ཡས་འདྲ་ཅིག་ཡོད། ཡིན་ན་ཡང་ད་ད་ལྟ་ཅིག་ཉན་ཡོང་དུས་སྒང་ལ། སྤྱིར་བཏང་མ་གཞི་ནས་ང་འདི་ཡིན། ལྟ་གྲུབ་རྒན་ལགས་ཅིག་ཡིན། རིགས་ལམ་རྒན་ལགས་ཅིག་ཡིན། དུས་ཟིན་དུས་སྒང་ལ་ཅིག་ལན་གཅིག་གི་སོ་སོའི་ཆེད་ལས་ཀྱི་སྒང་གི་མི་གཅིག་གིས་སྐད་ཆ་བཤད་ཡོང་དུས་སྒང་ལ་ཅིག་ག་རེ་ལབ་དགོས་རེད། ད་ཚིག་སྦྱོར་དང་གང་གི་ཆ་ནས་ཡིན་ན་ཅིག་ཨམ་ཅོག་ལ་འཛུལ་འགྲོ་ཡ་ཅིག་ཡོད་རེད། དུས་ཟིན་ཡིན་མ་གཏོགས་རྐང་བཙུགས་ནས་ཅིག་ཡ་སུ་པ་འགྲོ་གི་དེ་འདྲས་བྱེད་ཀྱི་མེད། ཨ་ནི་ང་རང་ལྟ་སྟངས་ངེད་ལ་ད་ང་ཚོ་དབུ་མའི་ལམ་ལབ་ན། ད་བོད་ཀྱི་རྩ་དོན་གྱི་སྲིད་བྱུས་ཡང་སྙིང་འདྲ་བོ་དེ་ཆགས་བསྡད་ཡོད་རེད། ཨ་ནི་དབུ་མའི་ལམ་ལ་འགྲེལ་བཤད་རྒྱག་དགོས་ཡོད་ན་ང་རང་སྒེར་གྱི་ལྟ་སྟངས་ངེད་ལ། ད་ཅིག་འཛིན་སྐྱོང་གི་སྐུ་ངོ་སྲིད་སྐྱོང་གཙོས་པའི་བཀའ་ཤག་རྣམ་པ་དང་ད་ག་ནང་བཞིན་སྤྱི་འཐུས་རྣམ་པ་ད་དེ་ཚོ་ཅིག་དབུ་མའི་ལམ་ལ་འགྲེལ་བཤད་རྒྱག་མཁན་ཚད་མཐོ་ཤོས་འདྲ་བོ་དེ་ང་རང་ཡིན་ན་ཆ་འཇོག་འདྲ་བོ་བྱེད་ས་ཡོད་ན་མེད་ན་དེ་བརྩི་གི་ཡོད། དུས་ཀྱི་ཡོང་དུས་སྒང་ལ་ད་ལྟ་དཔལ་ལྡན་སྐུ་ངོ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བཤད་ཅིག་བརྒྱབ་ཡོང་དུས་སྒང་ལ། ད་དབུ་མའི་ལམ་ལབ་ན་སྤྱིར་བཏང་ ད་དགེ་བཤེས་རྣམ་པ་ཚོ་ཡང་ན་ནང་པ་གི་དབུ་མའི་ལམ་གསུངས་བསྡད་པ་དེ་མཐའ་གཉིས་བཀག་པ་ལ་ཨ་ནི་ཞུ་གི་ཡོད་རེད། འདི་འགྲེལ་བཤད་དེ་ཅིག་བསྐྱོན་གནང་སོང་། དེ་ད་ག་རང་རེད། མཐའ་གཉིས་ད་རྩ་བ་ཉིད་ནས་མེད་རྒྱུ་གི་མཐའ་གཉིས་དེ་ང་ཚོའི་བསམ་བློ་གི་ཡོད་པ་ཟིན་བསྡད་ཡོད་ཙང་དེ་བཀག་ཡས་དེ་བསམ་བློ་གི་ངོ་ལ་བཀག་གི་ཡོད་རེད། ཡིན་ནའི་ངའི་གོ་སྟངས་འདྲ་བོ་བྱས་པ་ཡིན་ན་ད་ལྟ་སྐུ་ངོ་གི་གསུང་སྟངས་དེ་ངའི་གི་དབུ་མའི་ལམ་དེ་མཐའ་གཉིས་བཀག་ཡས་དེ་སྐད་ཆ་བཤད་གི་མེད་ཟེར་གྱི་ནས་ཕལ་ཆེར་དེ་གསུངས་སོང་བསམ་སོང་། ངའི་ཨམ་ཅོག་དེ་འདྲ་ཞིག་གོ་སོང་། དེ་གོ་དུས་ང་རང་རིགས་ལམ་ད་བག་ཆགས་ཡོད་ངེས་ཅིག་གི་ངོས་ནས་ལྟ་བ་ཡིན་ན་འདི་ཏོག་ཙམ་ག་འདྲ་ཡིན་ན་བསམ་གི་འདུག་ག་རེ་ལབ་ན་ང་རང་ལྟ་སྟངས་བྱས་པ་ཡིན་ན་ང་ཚོའི་གི་ད་དབུ་མའི་ལམ་གི་ད་ཆབ་སྲིད་ཀྱི་ཆ་ནས་དབུ་མའི་ལམ་འདི་གི་མཐའ་གཉིས་བཀག་ཡ་བཤད་གི་ཡོད་རེད་བསམ་གི་འདུག་མ་བཀག་ན་ཕལ་ཆེར་འགྲིག་གི་མ་རེད་བསམ་གི་འདུག་དཔེ་བཞག་བཞག་ཡིན་ན་མཐའ་གཅིག་དེ་ད་ང་རང་ཕྱི་ཚུལ་བྱས་པ་ཡིན་ན་ད་འདི་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་ཇུས་ད་དངོས་ཡོད་འདི་མཐའ་གཅིག་རེད་བ། འདི་བཀག་ཡ་གི་ཆེད་དུ་ད་འབད་བརྩོན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་དུས་ཚོད་འདི་གཅིག་བྱས་ན་ངས་འདི་ཚིག་ཆུང་གཅིག་གི་ཡིན་སྲིད་ཀྱི་རེད་དེ། གཉིས་བྱས་ན་ད་ཅིག་ང་ཚོ་ཆེས་མཐོ་བའི་གནས་བབ་དེ་ནས་མར་དབུ་མའི་ལམ་ལ་འགྲེལ་བཤད་གནང་གི་ཡོད་ཙང་། ད་དཔེ་བཞག་བཞག་ན་ད་ལྟ་གི་བཀའ་མོལ་འདི་ང་ཚོ་བོད་པ་ལ་གཏམ་དཔེ་ཅིག་ཡོད་རེད། ཚིག་ཤོར་ན་འཛིན་མེད་ལབ་ཡ་ཅིག་ད་ལྟ་གི་བཀའ་མོལ་འདི་དཔེ་བཞག་བཞག་ན་ཁྲིམས་ཁང་ཅིག་གི་ནང་ལ་གསུང་གི་ཡོད་ན་འདི་ག་འདྲས་ཆགས་འགྲོ་ནི། ད་དེ་ངས་ད་ག་ཚོད་ཅིག་ཚིག་རེད་དེ། ཡིན་ན་ཡང་ག་ཚོད་ངའི་གོ་བ་ནང་བཞིན་ཅིག་གསུངས་བཞག་ཡོད་ན་དེ་དེ་སྐུ་བདག་མཁྱེན་ཚ་བོ་ཆགས་ཀྱི་ཡིན་ན་མིན་ན་ད་ཅིག་འོ་དེ་འདྲས་ཅིག་ཞུ་གི་ཡོད། དུས་ཟིན་འདི་སྒང་ལ་སྤྱིར་བཏང་ང་རང་དབུ་མའི་ལམ་སྐོར་འདི་ལ་ཤེས་ཀྱི་ད་མེད་དེ་ཚོར་བ་ཞུ་གི་ཡོད། ངས་མ་དེ་ལ་རྡ་རམ་ས་ལ་ལ་ཚོགས་པ་ཅིག་གི་ཡང་དབུ་མའི་ལམ་ངོ་སྤྲོད་བྱེད་ས་ཅིག་ལ་བསམ་ཚུལ་ཅིག་ཞུ་བ་ཡིན། ང་ཚོ་དབུ་མའི་ལམ་ངོ་སྤྲོད་བྱེད་དུས་སྒང་ལ་ཧ་ལས་པའི་གཟབ་གཟབ། ལྷག་པར་དུ་གཞོན་སྐྱེས་ལ་ངོ་སྤྲོད་གནང་དུས་སྒང་ལ་ཚིག་ཉུང་ཉུང་གོ་བདེ་བོ་དཔེ་དང་སྦྱར་ནས་ད་མང་པོ་ཅིག་བཤད་ནས་མགོ་ཉག་ཅིག་ཡོང་གི་འདུག་ཞལ་ལག་དེ་ཚོ་དེ་སྐབས་དེ་དུས་ངས་བསམ་ཚུལ་ཅིག་ཞུ་མྱོང་། ད་ལྟ་ངས་ལྷག་བསམ་རྣམ་དག་སྒང་ནས་ད་གང་ཅི་དེ་ང་རང་གི་གོ་སྟངས་མ་འགྲིག་པ་ཡིན་ན་གཅིག་བྱས་ན་ཚིག་སྦྱོར་རང་ཡིན་འགྲོ། ད་དེ་ངས་ཡག་པོ་རང་ཧ་གོ་མི་འདུག་ད་ང་རང་རིགས་ལམ་སྦྱང་མཁན་ཅིག་ངོས་ནས་དེ་མཐོང་བ་རེད། དེ་གཅིག་ཨ་ནི་མཐའ་མ་འདི་ལ། ད་ང་རང་གི་ཞུ་དགོས་ཡ་ཚང་མ་ཞུས་ཚར་བ་ཡིན་ཙང་། ཨ་ནི་སྐུ་ངོ་ལགས་ལ་ཡང་རེ་བ་ཅིག་ག་རེ་ཞུ་གི་ཡོད་ལབ་ན། སྤྱིར་བཏང་ད་སྐུ་ངོ་ལགས་ད་ཡར་མར་མང་པོ་ཅིག་ཕེབས་ཀྱི་ཡོད་རེད། བཀའ་མོལ་མང་པོ་ཞུ་རྒྱུ་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ད་ཅིག་སྐུ་ངོ་ལགས་ཀྱི་ད་ཅིག་གྲོགས་པོ་ཉེ་བོ་དེ་འདྲ་ཡིན་ན་འདྲ། ཡང་མིན་ན་ལས་ཁུངས་ཀྱི་མི་དེ་འདྲ་ཡིན་ན། དེ་ཚོ་གིས་སྐུ་ངོ་ལགས་ཡར་ག་འདྲ་ཞུ་གི་ཡོད་ན་ངས་ཧ་གོ་མེད། ཡིན་ན་ཡང་སྤྱིར་བཏང་ང་རང་སྒེར་གྱི་ལྟ་སྟངས་འདྲ་བོ་བྱས་པ་ཡིན་ན་སྐུ་ངོ་ལགས་བཀའ་མོལ་མང་པོ་ཅིག་ཏོག་ཙམ་ཉུང་ཉུང་གནང་ན། གཅིག་བྱས་ནས་སྐུ་ངོ་ཁྱོད་རང་ལ་སྐུ་ངལ་གསོ་ཡག་གི་དུས་ཚོད་ཅིག་རག་གི་རེད་ལ། གཉིས་ནས་ཡང་དེ་རིང་སང་ཉིན་ང་ཚོ་དྲ་རྒྱ་གི་དུས་རབས་ཡིན་ཙང་སྐུ་ངོ་གི་བཀའ་མོལ་མང་པོ་ཅིག་ང་ཚོ་ཨམ་ཅོག་གོ་བསྡད་ཡོད་རེད། དུས་ཚོད་གོ་བསྡད་དུས་སྒང་ལ་ཡང་ཅིག་སྤྱིར་བཏང་ཅིག་བསྡུས་བསྡུས་འདྲ་བོ་དེ་འདྲའི་གནང་ཡ་དང་། ད་ལྟ་སྐུ་ངོ་བཀའ་མོལ་འདི་ནང་ནས་ད་མང་པོ་ཞིག་ང་ཚོ་རྒྱུན་ལྡན་ནས་གོ། ད་ཉེ་ཆར་རང་ཡར་མར་ཕེབས་ཡ་དེ་ཚོ་གོ་བསྡད་རྒྱུ་དེ་འདྲའི་བྱུང་ཙང་ནས་དུས་ཚོད་འདི་སྒང་ལ་ད་ང་རང་གི་མང་པོ་ཅིག་ཞུས་སོང་སྟེ། ད་འདི་ལྷག་བསམ་རྣམ་དག་ཅིག་གི་སྒང་ནས་བསམ་ཚུལ་རང་ཅིག་ནས་ཞུ། གཅིག་བྱས་ན་སྐུ་ངོ་གི་འཁྲིས་ལ་ཡོད་མཁན་དེ་འདྲ་གི་འདི་འདྲ་ཞུ་ཕོད་ཀྱི་ཡོད་ན་མེད་ན་ངས་ཧ་གོ་མེད། ང་ཚོ་དེང་སང་ཉིན་གྱི་སྤྱི་ཚོགས་འདི་སྙན་པོ་རྐྱང་རྐྱང་བཤད། ཡག་པོ་འདུག་ད་འགྲིག་གི་འདུག་ལབ་མཁན་ཅིག་མ་གཏོགས། ཡང་ཅིག་འགྲིག་གི་མེད་པ་ཡིན་ན་དེ་འདྲའི་ལབ་མཁན་ཁག་པོ་ཡིན་གྱི་རེད། སྐུ་ངོ་གི་འཁྲིས་ལ་དེ་འདྲ་ཡོད་མེད་ངས་ཧ་གོ་མེད། ང་རང་གི་ལྷག་བསམ་རྣམ་དག་སྒོ་ནས་ད་དེ་རིང་གོ་སྐབས་འདི་བྱུང་ནས་ཅིག་ཞུ་བའི་ཐུགས་རྗེ་ཆེ། ཨོ། སྲིད་སྐྱོང་ལགས་འཚམས་འདྲི། ཡ་ད་གཉིས་འདུག་གཉིས་ཀ་འདི་བཏང་བཅུག་ན་མ་གཏོགས་ཁོ་གཉིས་གཉིད་ཁུག་མ་རེད་དགོངས་དག་ང་དེ་དྲི་བ། ད་འདི་གསུམ་པ་བརྗེད་འདུག་ནང་ང་དེ་དྲི་བ་ཐུང་ཐུང་ཅིག་མ་ཞིག་མེད་ལ། ད་ལྟ་རྒྱ་ནག་ལ་ཡ་rare earth mineral ལ་ཞིག་འདུག་ཨ། ད་དེ་བོད་ནང་ནས་ག་ཚོད་ཞིག་ཐོན་གྱི་ཡོད་ན། ཕལ་ཆེར་དྲི་བ་དེ་ག་རང་སྐུ་ངོ་ལ་ཕལ་ཆེར་ཨ་རིའི་གྲོས་ཚོགས་ཡོད་པ་ཞིག་ལས་དྲི་བ་ཞིག་ཕལ་ཆེར་བཏང་སོང་བསམ་སོང་ར། དེ་དྲི་བ་ད་ག་རང་ཡིན། ཡ། མགྱོགས་སུ་མགྱོགས་སུ་གསུངས་ན། དང་པོ་རྒན་ལགས་ལ་བཀྲ་ཤིས་བདེ་ལེགས་ར། ཨ་ནི་ང་སྤྱིར་བཏང་ནས་དྲི་བ་ལབ་ན་རྒན་ལགས་བསམ་ཚུལ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ང་རང་ད་ཆུང་དུས་ནས་སམ་བྷོ་ཊ་སློབ་གྲྭ་སློབ་ནས་སླེབས་རྒྱུ་ཡིན་ར། ཨ་ནི་དེ་ནང་ལོགས་ལ་ད་ང་རང་ད་མཐོང་སྟངས་ལ་ག་མཐོང་སོང་ན། ང་ཚོ་བོད་ཡིག་ཚན་རིག་ཨིན་ཇི་ག་ཡིན་ན་བསླབ་རྒྱུ་འདུག་ར། ཡིན་ན་ཡང་ད་འདི་བོ་ལ་ང་ཚོ་རང་ག་ཅིག་ད་བོད་པའི་ག་ཅིག་རྒྱལ་རབས་ཡོད་ར་རྒན་ལགས། རྒྱལ་རབས་དེ་ལོགས་སུ་རང་ད་སློབ་ཚན་ཅིག་བཟོས་ན་ཡག་པོ་མཐོང་གི་འདུག་སྤྱིར་བཏང་ནས་ང་ཚོ་ད་ལྟ་དེ་ལ་སླེབས་དུས་ཙམ་པ་ང་ཚོ་རྒྱལ་རབས་དེ་ཁ་ཁ་རང་མེད་ར། འདི་བྱས་ནས་སྤུ་གུ་དེ་ཚོ་ད་རྒྱལ་རབས་ཀྱི་སོ་སོའི་ད་བོད་རྒྱལ་སྤྱིའི་རིག་གཞུང་དང་དེ་འདྲ་ལ་ཡག་པོ་མཐོང་རྒྱ་ཐོས་རྒྱ་མེད་པ་ར་ཅིག་འདུག་ར། ཨ་ནི་ད་ང་ཚོ་ཡང་ཏི་ག་ཨི་ག་ཡག་པོ་མེད་ར། ཨ་ནི་ག་ལ་འཛིན་གྲྭ་11 12དང་10པ་དང་དེ་ཚོ་CBSE ཅིག་བཏང་གི་ད་རྒན་ལགས། དེ་ནང་ལོགས་ལ་ང་ཚོ་ད་བོད་ག་ཅིག་ཡིག་ཚད་བཏང་གོ་ར་ར། དེ་འདྲ་བོད་པ་ག་ཅིག་རང་ད་རྒྱལ་རབས་དང་དེ་འདྲའི་སྐོར་ལ་བཏང་ན་ཡག་པོ་མཐོང་གི་འདུག་ར། ཨ་ནི་སྤུ་གུ་དེ་ཚོ་མཐོང་རྒྱ་ཐོས་རྒྱ་ཡག་པོ་མཐོང་གི། ཨ་ནི་གཅིག་ནང་ལོགས་ལ་ག་ལ་ཡི་GK། GK ཁ་ཅིག་སློབ་ཚན་འདི་ཡང་ཏིས་ཡག་པོ་མཐོང་སོང་། ཁ་ཅིག་ད་རྒན་ལགས་འདི་འོ་འདི་ང་ད་རང་བསམ་ཚུལ་འདྲ་བོ་ཅིག་གཅིག་པུ་ཡིན་ར། GK ང་ཚོ་རང་ད་བོད་པ་ཁ་ཅིག་ད་ཆོ་གཞུང་ནང་ལོགས་ལ་ག་འདྲ་ག་རེ་འདྲ་བོ་ཅིག་འགྲོ་ཡོད་ན་ཡང་ང་ཚོ་ད་GK ནང་ལོགས་ལ་ཀློག་དེབ་ཅིག་ལ་ཕབ་ནས་ཡ་ལོ་ལོ་ལ་ཀློག་དེབ་བཏོན་ན་ཡ་ འདི་ཡག་པོ་མཐོང་གི་འདུག་ག་ཅི་ལབ་ན་ང་ཚོ་ཇི་ཀེ་དེ་ལ་ད་སྤུ་གུ་ལ་ཇེ་ནེ་རལ་ནོ་ལེཇ་སྐོར་ལ་ད་བོད་ག་ཅིག་གཞུང་དེ་ལ་ཨེ་འདྲ་ཨེ་འདྲ་ཆགས་བསྡད་ཡོད་རེད། ད་ལྟ་ཨེ་འདྲ་ཨེ་འདྲ་ཆགས་བསྡད་ཡོད་རེད། དེ་འདྲས་མར་ཕབ་ནས་སྤུ་གུ་ལ་བསླབ་ཐུབ་པ་ཡིན་ན་ད་རྗེས་ལ་ང་ཚོ་ག་པར་འབྲེལ་བ་འགྲོ་བ་ཡིན་ན་ཡང་ད་སོ་སོ་ད་ག་རེ་ག་རེ་དྲི་བ་འདྲ་བོ་དྲི་ཡ་ཡོད་ན་ཡང་ད་མི་ལ་ལན་འདྲ་བོ་རྒྱག་ཡ་ཡིན་ན་ཡང་འདི་ང་ཚོ་ལས་སླ་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་གཉིས་པ་དེ་ག་རེ་ཡིན་ལབ་ན་འདི་ང་གྷི་རིན་བུག་དེབ་ཆུང་སྐོར་ལ་ཡིན་ར། ད་ང་ཚོ་སྤྱིར་བཏང་ནས་བོད་པ་ཅིག་མི་འབོར་དེ་ཉུང་ཉུང་རེད་ཉུང་ཉུང་རེད་ཞེས་གསུང་གི་ཡོད་རེད་ཚང་མ་གིས་ར་གི་ལ། ཨ་ནི་ང་ཡི་ལྟ་དུས་ཙམ་པ་བོད་པ་ཉུང་ཉུང་ད་རེད་སྤྱིར་བཏང་ནས། ཡིན་ན་ཡང་ང་ཚོ་གིས་ད་བོད་པ་ཁ་ཅིག་ཁ་ཅིག་ལ་ང་ཚོ་ཨིག་ནོར་བྱེད་རྒྱུ་འདྲ་བོ་ད་ཡོད། ཨིག་ནོར་བྱེད་རྒྱུ་འདྲ་བོ་ཆགས་ཀྱི་འདུག་ད་སྒང་ལ་ཧི་མ་ལ་ཡན་རི་ཇན་དང་ཁ་ཤས་ཤིག་ད་ཨ་ནི་སྒང་ལ་ནེ་པཱལ་ཁ་ཅིག་ས་ཆ་ཁ་ཤས་དེ་བ་ལ་བོད་པ་གཙང་མ་གཙང་རྐྱང་ཡག་པོ་ཡིན་རྒྱུ་འདུག་ད་འདུག་མང་པོ་འདུག་ར། ཁོ་ཚོ་ང་ཚོ་ད་སློབ་གྲྭ་མཉམ་དུ་སླེབས་ཙམ་ཧོ་སི་ཊེལ་འདུག་ཙམ་ཁོ་ཚོ་ག་རེ་ལབ་ཀྱི་འདུག་ལབ་པ་ན། ད་ང་ཚོ་འཛིན་གྲྭ་10པ་12ཐོན་ཚར་ནས་ད་ང་ཚོ་བོད་པ་མཐོ་སློབ་སློབ་ཡ་མེད་ལབ་ཀྱི་འདུག་ག་ཅི་ལབ་པ་ན་ང་ཚོ་དེབ་ཆུང་ཡོད་མ་རེད། ང་ཚོ་བོད་པ་རེད། ང་ཚོ་དེབ་ཆུང་ཡོད་མ་རེད། ཨ་ནི་ད་དེབ་ཆུང་མེད་དུས་ཙམ་པ་ཁོ་ཚོ་གིས་ད་ནེ་པཱལ་ཁ་ཅིག་ནག་རིལ་ད་དེ་བ་དང་ད་དེ་འདྲ་རོ་བཟོ་དགོས་ར་གི་ལ། ཨ་ནི་ད་ཁོ་ཚོ་ག་བསམ་གྱི་ལབ་ན་གལ་སྲིད་ང་ཚོས་ད་ནག་རིལ་ད་མ་བཟོས་དེབ་ཆུང་ཡང་མེད་པ་ན་ང་ཚོ་ཕིའུ་ཅར་ཡོད་མ་རེད་བསམ་གོ་ར། ཨ་ནི་ཕིའུ་ཅར་ཡོད་མ་རེད་བསམ་དུས་ཙམ་པ་ཨ་ནི་ཁོ་ཚོ་གིས་ད་ག་ལ་རེད། ད་ནེ་པཱལ་ལ་རང་ལས་ཀ་བྱེད་ཡ་ཡིན་བསམ་ནས་ཨ་ནི་མཐོ་སློབ་དེ་ཚོ་ད་བོད་པ་ཁ་ཅིག་མཐོ་སློབ་དེ་ཚོ་ལ་སློབ་གྲྭ་མ་ལོག་བྱས། ཨ་ནི་སློབ་གྲྭ་དཀྱིལ་མ་དཀྱིལ་མ་ནས་གཡུག་འགྲོ་ཡ་རོ་བྱས། ཨ་ནི་སམ་བྷོ་ཊ་སློབ་གྲྭ་མང་ཤོས་ཅིག་སྒོ་རྒྱག་དགོས་བྱུང་བ་དང་ཨེ་འདྲ་རོ་ཅིག་སྤུ་གུ་ཉུང་རུ་འགྲོ་ཡ་རོ་མང་པོ་དཔེ་གནས་ཚུལ་བྱུང་གི་འདུག་གི་ལ། ཨ་ནི་དེ་ཚོ་ལ་ཏོག་ཙམ་ལྟ་རོགས་བྱས་ན་ཡག་པོ་མཐོང་གི་འདུག་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ལྟ་ཚིག་དེ་གཅིག་འདུག་དེ་བྱས་ཨ་ནི་དེ་གཅིག་བྱས། དགོངས་ཀྱི་མེད་པ་བྱས་ད་འདི་དུས་ཚོད་ཀྱི་རྐྱེན་པས་དེ་བཀའ་འདྲི་ཞུ་ཡས་ཞིག་ཡོད་ལ། དྲི་བ་ད་ཁག་མེད་འདི་ལ་དེ་གནད་འགག་འདྲ་བོ་ཞིག་ཆགས་བསྡད་འདུག་རྩ་བའི་ང་ལ་དྭགས་ནས་ཡིན་ལ། ལ་དྭགས་ནས་མིང་ལ་བསྟན་འཛིན་ཆོས་དབྱིངས་ཞུ་ཡོད། ཨ་ནི་ང་རང་གི་བཀའ་འདྲི་ཞུ་ཡས་དེ་ག་རེ་ཡིན་ལབ་ན་སྐུ་ངོ་ལགས་ཀྱིས་མཁྱེན་གསལ་རེད། སློབ་གྲྭ་འདི་ལ་མ་འཛུལ་སྔོན་ལ་ཡང་ང་ཚོ་འཛུལ་རྒྱུགས་ཤིག་ཡིན་གཅིག་མིན་གཅིག་བཏང་དགོས་རེད། འཛུལ་རྒྱུགས་འདི་འཕྲོད་ནས་མ་ཤེས་ང་ཚོ་དེ་མཐོ་སློབ་ལ་འཛུལ་ཆོག་གི་མ་རེད། བྱས་ཙང་འཛུལ་རྒྱུགས་བཏང་ཡས་ཀྱི་ཆེད་དུ་ལ་ཡ་རྒྱུགས་ལེན་ལྟེ་གནས་ཁང་ཅིག་ལ་དྭགས་ལ་མེད་པས་ངོ་མ་ནས་ང་ཚོ་དཀའ་ལས་ཞེ་པོ་ཞིག་འཕྲད་བསྡད་ཡོད་ལ། བུ་མང་པོ་ཞིག་འདི་ལ་ལེན་སྙིང་བྲོ་བ་ཡིན་མ་ཡིན་ན་ལ་དྭགས་ལ་ཡ་ཨིན་ཇི་སྐད་དུ་མ་སོང་ན་ཨེག་ཛམ་སེན་ཊར་ཅིག་ལ་དྭགས་རང་ལ་མེད་ནས་དཀའ་ལས་ཞེ་པོ་ཞིག་འདུག་ད་ལྟ་འདི་ལ་ཨ་ནི་མཐོ་སློབ་ཀྱི་རིགས་བདག་ཝི་སི་མཆོག་ཡང་འདི་ལ་བཞུགས་འདུག་དེ་ཟུང་འབྲེལ་གྱི་ཐོག་ནས་ལ་དྭགས་ལ་ཡང་ཨ་ནི་ཏི་སུའི་སློབ་གྲྭ་ཡིན་ན་ལ་དྭགས་བོད་ཁྱིམ་སློབ་གྲྭ་ལ་ཡིན་པ་ཡིན་ན་ག་བ་ལ་ཡིན་ན་འདི་ཅིག་ཨེག་ཛམ་སེན་ཊར་ཅིག་བཙུགས་གནང་ཐུབ་པ་ཡིན་ན་དངོས་གནས་འདི་ཕན་ཐོགས་ཆེན་པོ་རེད་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ལ། ཨ་ནི་ང་རང་གི་དྲི་བ་གཙོ་བོ་འདི་ཡོད། ཨ་ནི་ཞེ་པོ་དམིགས་བསལ་གྱི་ད་ག་ལབ་དགོས་རེད། གལ་ཆེན་པོ་འདྲ་བོ་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ནའི་ང་རང་ངོས་ནས་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ར། སྤྱིར་བཏང་ད་ང་རང་ཚོ་མོན་ཕྲུག་ལ་ར། ང་རང་འདྲ་བོ་ཡིན་ན་ང་རང་ངའི་མིང་ལ་ཚེ་སྒྲོལ་མ་ཟེར་གྱི་ཡོད། ཨ་ནི་ང་རང་ད་ལྟ་ཝཱ་ར་ཎ་སི་ནང་སློབ་མ་གསར་པ་ཞིག་ཡིན། ད་ལྟ་ང་རང་འདུག་བྱས་ནས་དེ་ལ་བོད་ཡིག་སྦྱང་ག་སླེབས་པ་ཡིན་ར། ཨ་ནི་དེ་རིང་གི་ག་ལབ་དགོས་རེད། ད་བརྗོད་བྱ་ལབ་ན་བྱེད་སྒོ་འདི་ག་ལབ་དགོས་རེད། བརྗོད་པ་ལབ་ན་དམིགས་བསལ་གང་མི་འདུག་ར། ང་རང་གི་ད་བསམ་ཚུལ་འདྲ་བོ་ཅིག་ག་རེ་ལབ་ན། ཉེ་ཆར་རང་ད་ལྟ་ཊི་པ་ཚང་མ་མཁྱེན་ཤ་ཡོད་ཀྱི་ར། ཊི་པ་ཟློས་གར་ཚོགས་པ་ལབ་ཡ་དེ། ཨ་ནི་ཟློས་གར་ཚོགས་པ་ནང་ག་རེ་ག་རེ་འདུག་ལབ་པ་ཡིན་ན། ད་ལྟ་དཔེར་ན་ང་ཚོ་མོན་པ་ཕྲུ་གུ་འདྲ་བོ་ཡིན་ན་ག་ལབ་དགོས་ལབ་ན། མོན་པ་ཕྲུ་གུ་ད་བོད་པ་ཕྲུ་གུ་འདྲ་བོ་ཡིན་ན་དཔེར་ན་དེབ་ལྗང་ཁུ་འདྲ་བོ་ལབ་ད། ད་ལྟ་ཨ་ཅག་གིས་གསུངས་པ་འདྲ་བོ་ད་ལྟ་དེབ་ཆུང་གྷི་རིན་བུག་མེད་པ་ཡིན་ན། ཉེ་ཆར་རང་དཔེར་ན་ང་འདྲ་བོ་ད་ལྟ་སྒྲུང་ཆུང་ཆུང་ཞིག་བཤད་འོ་ར། ཉེ་ཆར་རང་ང་རང་འདྲ་བོ་ཡིན་ན་ད་ལྟ་ཊི་པ་ལ་ད་ལྟ་ག་ལབ་དགོས་རེད། ཨེ་འདྲ་འདྲ་བོ་ཅིག་ཡོད། ད་རྒྱུགས་འདྲ་བོ་ཅིག་སྤྲད་པ་ཡིན་ར། ཨ་ནི་ད་ང་རང་འདྲ་བོ་ཅིག་སྙན་ཞུ་ག་རེ་བྲིས་པ་ཡིན་ལབ་ན། ཨ་ནི་སྙན་ཞུ་འདི་ནང་ད་ང་རང་མོན་པ་ཕྲུ་གུ་ཡིན། ཨ་ནི་ང་རང་ཟློས་གར་དང་དེ་འདྲ་ལ་ཨ་ནི་མཉམ་ཞུགས་བྱེད་འདོད་ཡོད། ཨ་ནི་ང་རང་ཟློས་གར་དང་དེ་འདྲ་འདྲ་བོ་ལ་སྤྲོ་སྣང་ཡོད། སྙན་ཞུ་འདི་ཕར་སྒང་ལ་བཏང་དུས་ག་ལ། ཨ་ནི་ཕར་ལན་གསལ་བསྒྲགས་ག་རེ་ལབ་ན། ཨོ་ད་ཁྱོད་རང་གིས་གསལ་བསྒྲགས་ཞུ་བ་དེ་དཔེ་ཡག་པོ་འདུག་ཡིན་ན་ཡང་ཁག་པོ་ཆགས་ཀྱི་འདུག་ལབ་ནི་ཡོད། དེ་དེ་ངའི་བསམ་པ་ལ་ཡང་ཅིག་ག་བསམ་ལབ་ན་ཅིག་ག་ལབ་དགོས་རེད། ད་ཅིག་ང་ཚོ་མོན་པ་ཕྲུ་གུ་དང་བོད་པ་ནང་ལ་ཅིག་ག་ལབ་དགོས་རེད། ད་ཨིན་ཇི་ད་ཐོག་ལབ་ན་ཌི་སི་ཀི་རི་མི་ནེ་ཤན་ལབ་དགོས་ར། ད་ཅིག་དབྱེ་བ་ཕྱེ་གི་འདྲ་བོ་ཅིག་ཡ། ཨ་འདི་འདྲ་བོ་ཅིག་ང་རང་མཐོང་ཤག་ཨ་ནི་འདི་མ་ཡིན་པ་ཅིག་ང་རང་མོན་པ་ཕྲུ་གུ་འདྲ་བོ། མོན་པ་ཕྲུ་གུ་ནང་ཡོད་རེད། མང་པོ་ཡོད་རེད། ང་རང་ཚོ་མོན་པ་ཁ་ར་མོན་པ་གཞིས་ཆགས་ནང་དཔེར་ན་མི་པ་འདྲ་བོ་དང་ཡ། ང་རང་ཚོ་ཚོགས་པ་མི་པ་མ་ཡང་སློབ་ཕྲུག་ཁ་ཤས་ཡོད་རེད་ཡ། ཟློས་གར་ཡང་བོད་ཡིག་ལ་དཔེ་སྤྲོ་སྣང་ཡོད་ཡ། ཨ་ནི་བོད་ཡིག་ད་བོད་ཡིག་ཁོ་རང་ད་ཟློས་གར་ནང་ཡོད་ར། ཟློས་གར་གཞས་འཁྲབ་པ་ལ་དཔེར་ན་ང་འདྲ་བོ་ཡ་དཔེ་བོད་པ་ནང་དབྱིངས་ཡོད་པ་བྱས་ནི་ཟློས་གར་རང་གཞས་འཁྲབ་པ་འདི་ལ་དབྱིངས་ཡོད་ར། འདི་མ་ཡིན་པ་ང་ཚོ་མོན་པ་ལ་མི་པ་ཡོད་རེད་དེ། ཡིན་ན་ཡང་ ཕར་ཟློས་གར་ཚོགས་པ་ལ་ཨེ་འདྲས་ལབ་ཡོང་དུས་ག་ལ་ཨ་ནི་ལན་ཨེ་འདྲས་སྤྲད་ཡོང་དུས་ག་ལ་ཅིག་ད་ང་རང་ཚོ་མོན་པ་ཕྲུ་གུ་འདྲ་བོ་ཡིན་ན་ཡང་གང་མང་མང་ད་ཕར་ལ་ག་ལབ་དགོས་རེད། ཟུར་ཞུགས་ཨེ་འདྲས་ཡོད་ན་ཟེར་ནས་ར་དྲན་གྱི་འདུག་ཡང་འདི་མ་ཡིན་པ་གཅིག་པ་གཅིག་རྐྱང་ད་ནང་ང་རང་ཚོ་ཝཱ་ར་ཎ་སི་ནང་སློབ་པ་དེ་ཚོ་དཔེར་ན་ཡང་ཁ་ཤས་ཨ་ཅཱརྱ་མར་ཐོན་མཁན་དང་ཨ་ནི་ཡོད་བོད་ཡིག་ཐོན་མཁན་འཛིན་གྲྭ་12་ཐོན་མཁན་ད་ལྟ་ཨ་ཅཱརྱ་ལབ་པ་གཅིག་པ་གཅིག་མཚུངས། ཨ་ནི་ང་རང་ཚོ་ད་ལྟ་འདི་ག་ལབ་དགོས་རེད། ཨེ་འདྲ་ལབ་ཀྱི་འདུག་ང་རང་ཁ་ཤས་ང་རང་ཚོ་ཕ་མ་དེ་ཚོ་ལབ་ཀྱི་འདུག་ར། ང་རང་ཚོ་བོད་ཡིག་སྦྱངས་ནས་ག་རེ་རག་གི་རེད་ཟེར་ར། མང་ཆེ་བ་དེ་འདྲ་ལབ་ཀྱི་རེད་ཡོ། ང་རང་ཚོ་ད་ལྟ་ང་རང་སླེབས་དུས་ག་ལ་ཨེ་འདྲ་འགྲོ་ལབ་མྱོང་ཡོད། ང་རང་འདྲ་བོ་ཡིན་ན་ང་རང་འཛིན་གྲྭ་12་འདུག་སེ་ཐོན་ནས་སླེབས་པ་ཡིན་ར། ནི་ང་མ་འོངས་ང་རང་མཐོ་སློབ་དང་དེ་འདྲ་འགྲོ་ཆོག་ར། ཡིན་ན་ཡང་ད་ག་རེ་ལབ་ཀྱི་འདུག་ལབ་ན་ཁྱེད་རང་བོད་ཡིག་སྦྱངས་ནས་ག་རེ་རག་གི་རེད་ཟེར་ར། དེ་མ་ཡིན་པ་ང་རང་བོད་ཡིག་སྦྱངས་ནས་ད་མང་པོ་ཅིག་རག་ཡོད་རེད། ད་ཕ་མ་དེ་ཚོ་ཧ་གོ་གི་མ་རེད། དེ་འདྲ་སོང་ཙང་ཡོད་ད་ན་ང་རང་ཚོ་བོད་ཡིག་སྦྱངས་ནས་མ་འོངས་པ་ང་རང་ཚོ་ད་མོན་པ་ཕྲུ་གུ་ཅིག་ཡིན་ལ་འབྲས་བུ་ཅིག་ཐོན་ཡ་ཅིག་ཡོད། དེ་མིན་པ་མོན་པ་ཕྲུ་གུ་ད་ལྟ་ཡོད་ག་ལབ་དགོས་ལབ་ན་ལས་ཀ་རག་གི་ཡོད་རེད། ད་ཡིན་ནའང་གང་མང་མང་ད་མ་འོངས་ད་ན་བོད་པ་ལ་ཡིན་ཤག་ཅིག་ད་ལྟ་ག་ལབ་དགོས་རེད། ལས་ཀ་ཡོད་ཤག་རེད་ར། ཡིན་ནའང་ད་གང་མང་མང་ཨོ་ད་དཔེར་ན་ཁ་ཤས་ཡང་B.Ed བྱེད་ཀྱིན་ཡོད། ཡང་BA、B.Ed དང་དེ་འདྲ་འགྲོ་དགེ་རྒན་ཡོད་ཅིག་བྱེད་ཀྱིན་འདུག་ཟེར། ཨོ་མ་འོངས་པ་ད་ག་ལབ་དགོས་རེད། ལས་ཀ་འགྲོ་དོན་ཡོད་ན་ཨོ་ད་མོན་པ་ཕྲུ་གུ་ཡོད་རེད། ད་དེ་འདྲ་འགྲོ་ད་བསམ་ཤེས་ཤིག་ཡོད་ན་ད་ང་རང་ཚོ་མོན་པ་ཕྲུ་གུ་ལ་ཡང་ཡོད། ག་རེ་འདྲ་བོ་ཡིན་ན་ཡང་ཨེ་འདྲ་འདྲ་བོ་ད་མོན་པ་ཕྲུ་གུ་ང་རང་ཚོ་རིག་གཞུང་གཅིག་པ་ར། ཨ་ནི་རིག་གཞུང་གཅིག་པ་ཡིན་པ་སོང་ཙང་ད་ག་རེ་ཡིན་ཡང་དཔེར་ན་ཊི་པ་འདྲ་བོ་ཡིན་ན་ཡང་ག་རེ་ཡིན་ཡང་ང་རང་ཚོ་ལ་ཡང་ཅིག་གང་མང་མང་དང་པོ་བོད་པ་དང་མཉམ་དུ་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་འདི་མཉམ་དུ་དེ་འདྲའི་གོ་སྐབས་འདྲ་བོ་ཡག་པོ་རག་ནས་ཨ་ནི་དེ་འདྲ་རང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསྟན་འཛིན་ཉི་སྒྲོན་ཡིན། ཨ་ནི་ང་རང་ཀོ་ལི་གྷལ་ལྷོ་ཕྱོགས་ཀོ་ལི་གྷལ་གཞིས་ཆགས་ནས་ཡིན་ར་ཡ། ང་དྲི་བ་ག་རེ་ཡོད་ལབ་ན་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད་ལབ་ནས་ད་གསུངས་བསྡད་འདུག་ད་དེ་སློབ་གྲྭ་འདྲ་བོ་ཆགས་རེད་ཅེ་ན་ང་ཚོ་བོད་དང་ཆོས་དང་རིག་གཞུང་སྐོར་ད་སྲུང་སྐྱོབ་བྱེད་ས་ད་གནས་ཅིག་ཆགས་བསྡད་ཡོད་ར། ད་ང་འདྲ་བོ་ད་སློབ་གྲྭ་ལ་ཡིན་པ་རེད་ཅེ་ན་ད་ངའི་རོགས་པ་མང་ཆེ་བ་ཆོས་ལུགས་ནང་པ་ནས་ད་ཆོས་ལུགས་གཞན་ལ་བསྒྱུར་མཁན་མང་ད་མཐོང་སོང་ད་ར་ཡ། ད་ཀྲི་སི་ཊན་འདྲ་བོ་དང་ཨེ་འདྲ་ལ་བསྒྱུར་མཁན་ཡོད་ར། ད་ང་རང་རོགས་པ་གཅིག་པུ་མ་ཡིན་པ་ད་ཕྱི་རྒྱལ་ཁབ་ལ་བི་ད་བསྒྱུར་མཁན་ཡང་ཡོད་ར། ད་འདི་ད་གལ་སྲིད་བསྒྱུར་བ་རེད་ཅེ་ན་ད་ཉི་མ་གཅིག་ང་ཚོ་ནང་ཆོས་འདི་ད་ཉམས་ཆག་འགྲོ་ད་བརླག་པ་ད་ང་ཚོ་ད་ཡོང་སྲིད་ཀྱི་མ་ར། ད་ཆགས་སྲིད་ཀྱི་ར། ད་གལ་སྲིད་ཆགས་པ་རེད་ཅེ་ན་ད་ང་ཚོ་ཆོས་དང་རིག་གཞུང་ད་ང་ཚོ་བརླག་པ་འགྲོ་ད་ནི་ཨེ་འདྲ་འགྲོ་ད། དེ་སྲིད་ད་ང་ཚོ་བོད་མི་འདྲ་བོ་ད་དེ་ཚོ་ཆོས་དང་རིག་གཞུང་དེ་ཚོ་ད་བརླག་སྲིད་ཀྱི་ར། ད་འདི་ད་བོད་ཀྱི་རིགས་ད་བོད་མི་རིགས་ད་བོད་མི་སྒྲིག་འཛུགས་ཀྱི་ཡོད་ར། ད་འདི་ལ་ག་ལབ་དགོས་རེད། ཉམས་ཞིབ་འདྲ་བོ་ད་ཞིབ་ད་བཀག་འགོག་འདྲ་བོ་དང་ཨེ་འདྲ་འདྲ་བོ་ཡོད་རེད། ཐབས་ལམ་འདྲ་བོ་ཅིག་ཐུགས་རྗེ་གནང་། དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ལ་ཡང་གོང་མའི་ཕྱག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ནི་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། ད་ང་ལ་ཡང་དྲི་བ་ནས་ཐོག་མ་དེ་འདི་ཞུ་དགོས་དྲན་སོང་། སྤྱིར་བཏང་ང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡང་བོད་པའི་མི་འབོར་དེ་ཉུང་རུ་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ལས་ད་ང་ཚོ་ད་ལྟ་འདི་གཙོ་བོ་ཆོས་དང་རིག་གཞུང་གི་བསླབ་པ་སློབ་གཉེར་བྱེད་སའི་གི་བསྟི་གནས་ཤིག་ཡིན་དུས་ཙམ་པ་ལ་ཡ་དེའི་ནང་ཞུགས་མཁན་ཡང་ཉུང་ཉུང་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལས་ད་འདས་པའི་ལོ་10་ལྷག་ནང་བལྟས་ཡོང་པ་ཡིན་ན་ས་རཱ་མཐོ་སློབ་རེད། ཝཱ་ཎ་མཐོ་སློབ་རེད། ད་ག་ནང་བཞིན་ཏཱ་ལའི་བླ་མ་མཐོ་སློབ་ལ་སོགས་པའི་ནས་རིག་གཞུང་གཙོ་བོར་གྱུར་པའི་བསླབ་པ་སློབ་གཉེར་བྱས་པའི་སློབ་མ་མང་པོ་ཞེ་པོ་ཅིག་ད་ལྟ་ཐོན་ཡོང་གི་ཡོད་རེད། སྤྱི་ཚོགས་སྒང་ལ་ཡ་རྡ་རམ་ས་ལ་གཟིགས་པ་ཡིན་ནའི་ལས་ཕལ་ཆེར་ལས་ཀ་མེད་པ་བསྡད་མཁན་མང་པོ་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ཡ། སློབ་མ་གསར་པ་ཡོང་མཁན་མེད་པ་ཡིན་ན་ཡང་ད་ལྟའི་སྤྱི་ཚོགས་སྒང་ལ་ཡ་ཁ་ཡོད་ལག་ཡོད་བསླབ་ཐོན་ཟིན་པ་ཤེས་ཡོན་གནས་ཚད་ཡག་པོ་ཡོད་མཁན་དེ་ཚོ་ལ་ཡ་ཨ་ནི་གཅིག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡང་གཅིག་དེ་དང་འཚམས་པའི་གི་བོད་པའི་རྩ་དོན་རེད། ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ཡང་ཁོང་རྣམ་པ་ཚོ་ལ་ཡང་དམིགས་བསལ་གྱི་ལས་གཞི་འདི་འདྲའི་གསར་གཏོད་ཀྱི་ཐོག་ནས་ལས་འཆར་བསྐྲུན་ཡ་ཡོད་ན་མེད་ན་ཟེར་དེ་འདྲའི་ཅིག་བསམ་ཚུལ་བྱུང་། ང་ཡིན་པ་ཡིན་ན་རྒྱུན་ལྡན་དེ་འདྲའི་བསམ་གྱི་ཡོད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ནང་ལ་ཡང་སྲིད་བྱུས་ཉམས་ཞིབ་ཁང་ཡོད་རེད། ཁོང་རྣམ་པ་ཚོས་ཀྱི་ཉམས་ཞིབ་གནང་ཡག་གི་གཙོ་དོན་རུ་ཆ་མཚོན་པ་ཡིན་ན་གཙོ་བོ་ད་ལྟ་རྒྱའི་ཕྱོགས་ནས་ཆབ་སྲིད་ཀྱི་གནད་དོན་དེ་ཚོ་དང་དེ་ཚོ་ལ་ཡང་དགག་ལན་རེད། ད་ནང་བཞིན་བོད་པའི་ཁོར་ཡུག་རེད། དེ་ཚོ་ལ་ཡང་སྲུང་སྐྱོབ་ཀྱི་ཆེད་དུ་ཉམས་ཞིབ་གནང་གི་ཡོད་རེད། ཡིན་པ་ཡིན་ནའི་འདིའི་སྒང་ལ་ཡང་རིག་གཞུང་གཙོ་བོར་གྱུར་པའི་ཐོག་ནས་ཉམས་ཞིབ་གནང་མཁན་ཏོག་ཙམ་ཉུང་ང་ཡོད་རེད། བརྒྱ་ཆ་བསྡོམས་པ་སོང་ནས་བརྒྱ་ཆ་70་30་འདྲ་བོ་ཞིག་ཡིན་གྱི་རེད། བྱས་ཙང་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཡང་དེ་དང་འཚམས་པའི་རིག་གཞུང་གཙོ་བོར་གྱུར་པའི་གི་ཉམས་ཞིབ་ཀྱི་བསྟི་གནས་ཁང་ཟེར་ནས་ཅིག་གསར་འཛུགས་ཐུབ་པ་ཡིན་ན་དེ་དང་དེ་དང་འདྲ་བའི་གི་སློབ་མ་མང་པོ་ཞིག་གསོ་སྐྱོང་ཐུབ་ཀྱི་རེད་དྲན་གྱི་འདུག་ད་ག་ནང་བཞིན་ཡང་ཅིག་ཕྱོགས་མང་པོ་ཞིག་ནས་ལྟ་ཡོང་པ་ཡིན་ན་ང་ཚོའི་རིག་གཞུང་གོ་རྟོགས་སྤེལ་ཡག་གི་ཆེད་དུ་འཛམ་གླིང་རྒྱལ་སྤྱིའི་སྒང་ལ་ཡ་སྐད་ཡིག་གི་གནས་ཚད་ཡག་པོ་ཡོད་མཁན། རིག་གཞུང་གི་རྒྱབ་རྟེན་ཡོད་མཁན་དེ་ཚོ་ལ་ཡ་ཅིག་འདི་འདྲས་ཀྱི་ཡང་ལས་གཞི་གསར་གཏོད་འདི་འདྲས་བྱུང་བ་ཡིན་ན་དགོས་པ་ཆེན་པོ་ཡོང་གི་རེད། ཡང་ད་ལྟ་དམིགས་བསལ་འདི་འདྲས་ཆགས་ཀྱི་ཡོད་ན་ཞེས་ཞུ་ཡ་གཅིག་བྱས། ད་གཉིས་པ་དེ་ལ་ཡ་ད་ལྟ་ང་ཚོ་འདི་ནང་ལ་ཡིན་པ་ཡིན་ན་ང་ཚོ་ཚང་མ་ཧི་མ་ལ་ཡའི་བོད་རིགས་ཤ་སྟག་རེད། དེ་ཡིན་དུས་ཙམ་པ་ལ་ཡ་ཆོས་དང་རིག་གཞུང་བསམ་པའི་ཟབ་ས་ནས་ཚང་མ་གཅིག་པ་རེད། ད་ལྟ་ཡང་སྲིད་ཀྱི་སྐྱབས་མགོན་རིན་པོ་ཆེ་གི་ད་ཡང་སྲིད་འདིའི་སྒང་ལ་ད་ལྟ་གནས་ཚུལ་ཚ་བོ་ཞིག་འགྲོ་བཞིན་པ་རེད། བྱས་ཙང་སྐུ་ངོ་མཆོག་གིས་ད་འདིའི་དང་འབྲེལ་བའི་ཐོག་ནས་གལ་སྲིད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་དང་གལ་གནད་དང་འབྲེལ་བའི་སྐོར་ལ་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་འདི་གའི་ཆ་ཚང་ལ་ཡང་དམིགས་བསལ་གྱི་གནད་འགག་ག་འདྲས་ཆགས་ཡོད་མེད་ཅིག་བཀའ་སློབ་འབིགས་ཅིག་ང་ཚོ་སློབ་མ་དང་ཆ་ཚང་ཅིག་གསུང་ཐུབ་པ་ཡིན་ན་ཡང་ཅིག་དམིགས་བསལ་གྱི་ཐུགས་འགན་གསོས་ཀྱི་རེད་དྲན་གྱི་འདུག་འོ་དེ་རེད་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་རྒན་ལགས། ད་ལྟ་མི་ཁ་ཤས་ཤིག་ང་དྲི་བ་བཏང་ཡ་ལས་ནི་མ་བསྡད་ལས་ད་ནི་འདི་ག་རེ། ང་མི་ལྐུགས་པ་ཡིན་ན་ཡང་ད་ལྟ་དྲི་བ་བཏང་ཡ་གོ་སྐབས་སྤྲད་པ་ན་ང་འདི་ག་རེ། དེ་གོ་སྐབས་དེ་ལེན་ཡ་གི་འདི་ག་རེ་ལས་བ་རེད། ད་ཐབས་ཤེས་བྱེད་བ་རེད། ཁྱེད་ཚོ་འདི་ང་ཚོ་མི་ང་མི་སྐྱོ་བོ་ཡིན་ན་ཡང་ཁྱེད་ཚོ་འདི་ག་རེ་འདི་མ་བྱེད་རོགས་གནང་བྱས་ནས་སེམས་པ་སྐྱོ་ཡི་འདུག་དཀོན་མཆོག་གསུམ། ད་ངའི་དྲི་བ་ལབ་ན་ཡང་ན་འདི་ག་རེ་ལབ་བ་རེད་ནས། ད་ང་ཚོ་ད་ལྟ་རྒྱ་གར་ནང་ལ་ད་དབྱིན་ཇི་དང་ཧིན་དི་མང་པོ་བླུགས་ཡོད་རེད། ཡིན་ན་ང་ཚོ་བོད་ཡིག་དེ་གལ་སྲིད་རྒྱ་གར་གྱི་སྐད་ནང་ལ་བླུགས་ཐུབ་པ་ཡིན་ན་ད་ག་འདྲ་ཞིག་བྱུང་པ་ཡིན་ན་བསམ་ཡོད་རེད། ཨོ་ཐུགས་རྗེ་ཆེ། ཐོག་མར་༸གོང་ས་མཆོག་གི་སྐུ་པར་ལ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་འདིར་བཞུགས་པའི་དཔལ་ལྡན་སྲིད་སྐྱོང་གཙོས་པའི་འདིར་ཕེབས་པའི་མཁན་པོ་དང་རྒན་ལགས་གཙོས་པའི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་ཆབས་ཅིག་དྲི་བ། སྤྱི་བཏང་གི་དྲི་བ་ཅིག་འདྲི་ཡ་ལ། ཨ་ནི། ད་ལྟ་༸གོང་ས་མཆོག་ཁོང་ཡིན་ན་དགུང་ལོ་90་ལ་ཕེབས་བསྡད་ཡོད་ར། ཨ་ནི། མ་འོངས་པ་༸གོང་ས་མཆོག་ཁོང་དགུང་ལོ་གཤེགས་པའི་རྗེས་སུ་ཨ་ནི། བོད་མིའི་སྤྱི་ཚོགས་ཀྱི་འགོ་འདྲེན་གང་འདྲ་ག་རེ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་ལ་དྲི་བ་ཅིག་ཞུ་ཡ་ཡིན། ཨ་ནི་གཞན་པ་དེ། ཨ་ནི་ད་ལྟ། རང་གི་སྲིད་སྐྱོང་གི་འགན་ཅིག་འཁུར་བསྡད་ཡོད་ར། ཨ་ནི་དེ་འགན་འཁུར་ནས་མ་འོངས་པ་འབྲས་བུ་གང་འདྲ་ཞིག་འགྲུབ་ཡ་ཡིན་ལན་ཅིག་ཞུ་ཡ། ཐུགས་རྗེ་ཆེ། ད་དེ་ག་རང་རེད། གཅིག་ད་གིན་དེ་ཆ་བཞག་ན་འདུག་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་དེ་ག་ནང་བཞིན་ནང་སྲིད་ཀྱི་ཨ་ནི་དྲུང་ཆེ་མཆོག་དང་གཙོས་པའི་སྐུ་མགྲོན་རྣམ་པ་བཅས་ཨ་ནི་ང་རང་གཙོས་པའི་གི་སློབ་གྲྭ་འདི་གི་ངེས་སྟོན་གཙོས་པའི་ཨ་ནི་ལས་བྱེད་རྣམ་པ་དང་ཚང་མ་ལ་ཨ་ནི་ངས་མཚན་མོ་བདེ་ལེགས་ཞུ་ཡ་ཡིན། ད་ངས་ད་ལྟ་བཀའ་འདྲི་རང་ཞུ་ཡ་ཡིན་ར། ཉེ་ཆར་ང་ཚོ་ཁ་སང་2013་ལ་ཨ་ནི་ང་ཚོ་ད་ལྟ་National གསོ་བ་རིག་པ་ Institute ལ་དྭགས་ལ་ཡོད་ར་ལ། འོ་འདི་གི་ཨ་ནི་ད་ལས་ཀ་གི་གོ་སྐབས་མང་པོ་ཞིག་སྤྲད་ནས་ཨ་ནི་ད་ཁོ་རང་ཚོ་ཡུལ་མི་རེད། ཨ་ནི་ང་ཚོ་བཙན་བྱོལ་གྱི་ད་ཨེམ་ཆི་དེ་འདྲ་མང་པོ་ཅིག་འདི་ལ་འཛུལ་ཞུགས་གནང་རེད་ར། ཨ་ནི་འདི་དུས་སྐབས་སུ་འཛུལ་ཞུགས་གནང་ནས་ཨ་ནི་ང་ཚོ་ད་ན་གཞོན་ཨ་ནི་སྨན་པ་གསུམ་འདི་དུས་སྐབས་སུ་ལས་ཀ་རག་ཡོད་རེད། ད་ལས་ཀ་དེ་རག་ཡོད་དུས་ད་ལྟ་ནང་སྲིད་ཀྱི་ག་རེ་ཟེར་དེ་དྲུང་ཆེ་མཆོག་དང་ད་ལྟ་སྲིད་སྐྱོང་ལ་དེ་ཐུགས་རྒྱུས་ཡོད་རྒྱུ་རེད། དེ་བཀའ་མོལ་དེ། ཨ་ནི་ཁོང་ཚོས་ཀྱིས་བྱས་ན་ད་དང་པོ་སི་ཊི་ཛན་མི་འདུག་ལབ་ཡ་དང་གཉིས་པ་ཌོ་མི་སེལ་ཅིག་ག་རེ་ན་ཁ་བྱང་མི་འདུག་ལབ་ནས་ད་དེ་འདྲ་བྱས་ནས་གོ་སྐབས་དེ་ད་ལྟ་འོ་དེ་འདྲའི་བར་དུ་འགག་བསྡད་ཡོད་རེད། ཨ་ནི་ཁ་སང་ང་ཚོ་ཕར་ལ་དྭགས་ལ་ང་ཚོ་ཚང་མ་འདི་རེད་ག་ས་ད་ལྟ་ཨ་ནི་ང་རང་ཚོ་སློབ་དཔོན་རྒན་རག་རྡོ་རིན་པོ་ཆེ་བཅས་རྒན་རྡོ་བཀྲམ་བཅས་ཨ་ནི་ཨེམ་ཆི་མཚམས་གཅོད་ལགས་བཅས་ཨེམ་ཆི་འཆི་མེད་ཨེམ་ཆི་སྤེན་པ་ལགས་ད་ང་ཚོ་ཨེམ་ཆི་མང་པོ་ཅིག་ཕར་ལ་འདི་ཆེད་སྦྱོང་ག་ས་བཀའ་བཅུ་པ་ཆེད་སྦྱོང་གསུམ་པ་གིས་ང་ཚོ་གི་ག་ས་འདི་སློབ་ཚན་སྒྲོམ་གཞི་བཟོ་ག་ལ་ཕར་ལ་ང་ཚོ་བཅར་རེད། འདི་དུས་ཨ་ནི་ད་ལྟ་ཁོང་གི་འགན་འཛིན་འདི་པད་མ་འགྱུར་མེད་ལགས་རེད། ཌོག་ཊར། ཨ་ནི་པད་མ་འགྱུར་མེད་ཀྱིས་གསུང་ཡ་ལ་ད་ཁོ་གསུམ་འདི་སྔས་མ་ནས་ཚུད་དུ་ཡོད་རེད། ད་ཁོ་གསུམ་འདི་ཨ་ནི་གཏན་འཇགས་བཟོ་གི་ཡིན། ད་ཁོ་རང་གི་དམ་བཅའ་འདྲ་བོ་ཞིག་དེའི་སྐབས་དུ་ང་ཚོ་ཚང་མ་སྐབས་དུ་འདི་འདྲ་གསུངས་སོང་ར། ཨ་ནི་ཁོས་ཀྱི་ལབ་ཡ་ལ་ཁྱེད་རང་ཚོའི་ཏོག་ཙམ་ད་འཐུས་ཤོར་འདི་ཁྱེད་རང་ཚོའི་ད་ང་ཚོ་ག་ལ་CTA་ནས་ཤོར་བ་འདྲ་བོ་ཞིག་རེད། ཁོས་འདི་འདྲ་གསུང་གི་འདུག་ར། ད་འདི་ལ་མ་ལྟོས་པ་ཨ་ནི་འདིའི་གཞུག་ལ་ཨ་ནི་ད་ལྟ་ངེད་ཀྱི་གོ་ཡ་ལ་ཨ་ནི་སྲིད་སྐྱོང་མཆོག་དང་ཡང་སུ་ན་ཁ་ཅིག་ཕར་ལ་ཕེབས་རེད་གསུང་གི་འདུག་ར། ཕ་གི་ལ་ཨ་ཡུལ་ཞུ་ས་ལ་ཕེབས་ན་ག་བ་ཕེབས་ན། དེ་ནས་ཡང་བསྐྱར་ཡང་ཁོས་ཀྱི་ད་འདི་ད་ལྟ་ལས་མི་རག་མཁན་བུ་མོ་གསུམ་ཡོད་རེད། བུ་མོ་གསུམ་དང་བུ་མོ་གཉིས་དང་བུ་གཅིག་ཡོད་རེད། ཨ་ནི་ཁོ་རང་ལ་ད་བུ་སྔས་མ་བཙན་བྱོལ་ནས་ཡིན་མིན་དང་ད་དེ་འདྲ་བྱས་ནས་ATVF་གིས་འདི་ཅིག་བྱས་ཡིན་ས་རེད། ཞིབ་འཇུག་ཅིག་ཞིབ་འཇུག་ཅིག་བྱས་ཚར་བའི་གཞུག་ལ་ཨ་ནི་དངོས་གནས་བོད་པ་རང་དངོས་གནས་རེད་འདུག་ཨ་ནི་ཕ་མ་དེ་ཚོ་ཨ་ནི་59་ནས་རང་བཙན་ཤོར་ནས་ཨ་ནི་དེ་སླེབས་ཤག་ས་དེ་འདྲ་དེ་འདྲ་གསུངས་ས་རེད་བ། ཨ་ནི་དེ་དུས་སྐབས་དུ་ད་ཁ་སང་པད་མ་འགྱུར་མེད་ལ་གནས་སྟངས་དེ་དུས་སྐབས་དུ་པད་མ་འགྱུར་མེད་ཀྱིས་ཨ་ནི་ལན་འདི་དེ་འདྲ་ཞིག་བརྒྱབ་འདུག་ར། ད་དེ་ཉེ་ཆར་སྐད་ཆ་རེད་བ། ཨ་ནི་ ད་ངས་གི་དཀའ་ལས་རྒྱག་གི་མི་འདུག་མ་བསམ་ཟེར་ར། We are trying hard, but it is referring to one department to another department. Till now it is not rejected, but looking difficult. ས་འདི་འདྲ་ལན་རྒྱབ་འདུག་ར། If possible, you all can also request CTA to request Government of India. ད་CTA་གིས་ཨ་ནི་Government India་ལ་དེ་འདྲས་ཅིག་ཞུས་ན། སྙན་སེང་ཅིག་ཞུས་ན་ད་འདི་ལ་གོ་སྐབས་ཅིག་ཡོད་མདོག་མདོག་ཁ་སང་སྔོན་མ་ཡང་གསུང་གི་འདུག་ད་ལྟ་ཡང་ཉེ་ཆར་ཡང་གསུང་གི་འདུག་འོ་འདིའི་སྐོར་ལ་ཨ་ནི་CTA་གིས་ད་དེ་འདྲས་ཅིག་སྔོན་མ་ང་ཚོ་2008་ལ་མིན་ན་ཅིག་Policy of Tibet་ཅིག་དེ་འདྲས་ཅིག་སྐོར་ཅིག་ཡོད་པ། འོ་དེའི་བརྒྱུད་ནས་ཞུ་ཡ་ཡོད་རེད། ད་ག་འདྲས་ཞུ་ཡ་ཡོད་རེད། འོ་དེའི་སྐོར་ལ་ཅིག་ད་ལྟ་CTA་དེ་གིས་request government་ལ་བྱས་ནས་ཨ་ནི་འདིའི་གནས་ཚུལ་དེ་སེལ་ཐུབ་ཀྱི་རེད་མ་རེད། འོ་འདི་ཅིག་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། ཡ་ད་དྲི་བ་ཨ་ལས་ད་འདོད་གཅིག་ཡོད་པས། བུ་གཉིས་འདུག་ད་འདོད་གཉིས་འདུག་ད་འདི་ཐ་མ་ཡིན་པས། གཉིས་འདི། སྲིད་སྐྱོང་ལ་བཀྲ་ཤིས་བདེ་ལེགས་ལབ་ཡིན་ར། ཨ་ནི་ངའི་དྲི་བ་དེ་ག་རེ་ལབ་ན། ང་ཚོ་ད་ལྟ་ཡུཐ་ཅིག་ཡོད་ར། ན་གཞོན་ཅིག་ཡོད་ར། ད་ཁོང་ཚོ་ང་ཚོ་གཅིག་བྱེད་ཡ་དྲན་གྱི་འདུག་ར། ང་ཚོ་ད་བོད་པ་ཞིག་འདུག་ག་ལེ་ར། ནས་ང་ཚོ་ག་རེ་བྱེད་ག་འདྲ་བྱེད་དགོས་རེད། ལམ་ཁ་ཅིག་ཡོད་ར། འོ་འདི་ང་ཚོ་ཧ་གོ་མི་འདུག་ལབ་བསམ་སོང་། འོ་འདི་ཨ་ནི་འོ་འདི་ར་རེད་ག་དྲི་བ། ལམ་ཁ་འདྲ་བོ་ཅིག་སྟོན་རོགས་བྱེད་ད་ལབ་བསམ་སོང་། ང་ཚོ་ཕྱི་རྒྱལ་འདྲ་བོ་ལ་ཡིན་ན་ཨ་ནི་SFT་འདྲ་བོ་ད་ར། SFT་འདྲ་བོ་ཡོད་ར། ང་ཚོ་དེ་ལ་ཡང་ད་ག་རེ་ང་ཚོ་ན་གཞོན་འདི་ཚོ་ག་རེ་ལབ་ར། ག་རེ་འདྲ་བོ་བྱེད་ཐུབ་ཀྱི་རེད། འོ་འདི་འདྲ་བོ་དྲི་བ་ཅིག་ཡིན། ཐུགས་རྗེ་གནང་། ཐོག་མར་ནི་སྲིད་སྐྱོང་སྤེན་པ་ཚེ་རིང་ནི་འདི་གར་ཆིབས་བསྒྱུར་བསྐྱངས་པ་འདི་ལ་ནི་ངའི་ངོས་ནས་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ར། ནི་ང་རང་བོད་ནས་སླེབས་པ་ཞིག་ཡིན་ར། ཨ་ནི་ད་གོ་ཡ་ལ་བྱས་པ་ཡིན་ན་དེ་རིང་ཁ་སང་ལ་ནི་ད་རྒྱ་ནག་ནང་ཕར་འགྲོ་ཡ་དེ་ཏིས་ཁག་པོ་ཡོད་པའི་འགྲོ་སྐོར་ད་ནི་པཱ་སི་འདི་ཚོ་ལས་སླ་བོ་ཅིག་མ་རག་ཡ་འགྲོ་ད་དཀའ་ངལ་ཅིག་འཕྲད་ད་བོད་ནས་སླེབས་བཞག་པ་འདི་ཚོ། ཨ་ནི་དེ་དང་མ་ཟད་ནི་བལ་སི་འདི་འདྲའི་འདྲ་བོ་ཅིག་གི་གནས་སྟངས་འདི་ག་འདྲའི་འདྲ་བོ་ཅིག་ད་ལྟ་སྐུ་ངོ་མཆོག་གིས་ཡག་པོ་གོ་རྟོགས་ཆེ་ཡ་ཡོད་རེད་བསམ་ནས་ངེད་ཀྱིས་ཞུ་ཡ་ལ། ད་འདིའི་གནས་སྟངས་འདི་ག་འདྲ་ཡོད་རེད་ལས། གཙོ་བོ་འདི་ད་བོད་ནས་སླེབས་རྒྱུ་ཅིག་ཕར་བོད་ལ་འགྲོ་ཉེ་འགྲོ་ཡ་འདོད་པ་ཤུགས་ཆེན་པོ་ཡོད་ར། ནང་མི་ཐུག་ཡ་འདོད་པ་ཡོད་རེད། ཨ་ནི་ད་སློབ་སྦྱོང་བྱེད་ཡ་ད་གང་ཅིའི་ཐོག་ནས་བོད་ནང་ཨ་ནི་འདི་འདྲའི་གི་གནས་སྟངས་འདི་ག་འདྲའི་འདྲ་བོ་ཆགས་ཡོད་རེད། འདི་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་རག་ཡ་རག་གོ་རེད། ག་འདྲས་རེད་ལས་ར། ཨ་ནི་དེ་རིང་གལ་སྲིད་འདི་འདྲའི་འདྲ་བོ་ཅིག་ཁོང་ཚོ་གིས་རྒྱ་ནག་གིས་བོད་ནང་ལོགས་ལ་ང་ཚོ་རྒྱ་གར་ནང་ལོགས་ནས་ཚུར་སླེབས་བཞག་རྒྱུ་འདི་འདྲའི་ལ་དམ་དྲག་བྱེད་ཀྱི་ཡོད་ན་ཨ་ནི་དེ་ག་འདྲ་འདྲ་བོ་ཞིག་བྱས་བསྡད་ཡོད་རེད། ཨ་ནི་འདི་སྒང་ལ་ཨ་ནི་དྲི་བ་ཅིག་ཡིན། ད་ག་རང་ཡིན། ཐུགས་རྗེ་གནང་། ད་དེ་རང་ཡིན་པ། ཁ་ཤས་དགོང་དག་གཉིད་ཁུག་མ་རེད་དེ་ཨ་ལོ་རྒྱག་བསྡད་ཀྱི་རོ། ད་རིང་བཏང་ཡ་རག་མ་སོང་བསམ་ནས། ད་ཨ་ལས་དང་པོ་ངས་དང་པོ་ནས་ལབ་ཡིན། དགེ་བཤེས་ལགས་ལ་རྩོད་པ་མ་རྒྱབ། ཀ་ལ་ལ་རྡུང་པ་མ་རྒྱབ་ལབ་ཡིན། ད་དགེ་བཤེས་ལགས་ཀྱིས་ཚུར་རྩོད་པ་རྒྱག་ཡོང་དུས་ཡང་ང་ལན་རྒྱག་ཡ་ཁག་པོ་ཆགས་འགྲོ་གི་འདུག་དེ་ང་ལ་དྲི་བ་དེ་གདན་ས་གཅིག་ནས་སླེབས་པ་རེད། བྱས་ཙང་ངས་དབུ་མ་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཡ་ད་ག་ཡ་གི་སྐད་ཆ་དེ་སྲིད་ཙམ་པ་ད་ངས་ད་ལྟ་ཆབ་སྲིད་ཀྱི་ངོ་བོ་རང་ཐོག་ནས་བཤད་ཀྱི་ཡོད། ང་ནང་ཆོས་ལྟ་མྱོང་མ་རེད། ང་གཞུང་ཆེན་པོ་ལྟ་མ་མྱོང་། གལ་ཁུ་ཞིག་ལྟ་མ་མྱོང་རེད། ད་ངས་ནང་དོན་ནང་ཆོས་ཀྱི་སྙིང་པོ་སྙིང་པོ་འདི་ཚོ་ཏིས་ཏིས་མི་བླ་མ་ཚོའི་གསུང་ཆོས་འདི་ཚོ་ཉན་ཉན་ཉན་བྱས་ནས་ཨ་ནི་ང་རང་མི་ཚེ་ནང་ལོགས་ལ་ཡ་ལག་བསྟར་བྱེད་ཡ་ལ་ཕན་གྱི་ཡོད་རེད། དེ་ངས་འདི་བྱས་པ་མ་གཏོགས་གཞན་པ་ངས་གཞུང་ཆེན་པོ་འདི་ནས་ལྟ་མྱོང་མ་རེད། ད་ངས་ད་ལྟ་ག་རེ་ལབ་དགོས་ཟེར་ན་ཆབ་སྲིད་ཀྱི་ངོ་བོ་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་དབུ་མ་གསུང་དུས་ཙམ་པ་ལ། མཐའ་གཉིས་ཡོད་ཅེས་ལ་ང་ཚོས་ངོས་འཛིན་བྱེད་དགོས། མཐའ་གཉིས་དེ་འདི་འདི་རེད་ཟེར་ནས་དེ་བཤད་ཀྱི་ཡོད། ད་ནང་ཆོས་ཀྱི་ཐོག་ནས་མཐའ་དགག་ཡ་རང་བྱས་ནས་དབུ་མ་རང་སྒྲུབ་བྱས་ཐར་པ་ཐོབ་ཡ་གི་ཆེད་དུ་འདི་བྱེད་དགོས་ཀྱི། ཆབ་སྲིད་ལ་ང་ཚོ་ད་ལྟ་མཐའ་གཅིག་ཏུ་ང་ཚོ་ད་ལྟའི་གི་དུས་ཚོད་འདི་ལ་རྒྱལ་བ་རིན་པོ་ཆེ་གིས་དབུ་མ་བཀའ་གནང་ཡ་ད་ག་རང་ག་ལ་ང་ཚོ་ལྷག་བསམ་རྣམ་དག་གིས་བསྐྱོད་བསྡད་ཀྱི་ཡོད་རེད། ད་ཡིན་ན་འདི་ལ་ཡ་ལན་ཚད་ལྡན་ཅིག་ཡོང་གི་མི་འདུག་བ། རྒྱ་ནག་གི་ཡ་ལན་ཚད་ལྡན་ཅིག་ཡོང་གི་མེད་དུས་ཙམ་པ་ལ། མཐའ་གཉིས་དེ་ལ་ཡ་རྒྱལ་ཁབ་ཚོ་ངོས་འཛིན་བྱེད་དགོས་ཀྱི་འདུག་མཐའ་གཅིག་དེ་བོད་ནང་ལོགས་གནས་ཚུལ་ག་རེ་ཆགས་བསྡད་ཀྱི་ཡོད་ང་ཚོ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། རྟག་པར་རེ་ཞིག་གནས་ཚུལ་གཅིག་བྱུང་བ་དང་ང་ཚོ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། གཞུང་ཁོངས་མ་ཡིན་པ་སྒྲིག་འཛུགས་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། ཚང་མ་རྒྱག་གི་ཡོད་རེད། ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མ་ཡིན་དུས་ཙམ་པ་ལ་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ནས་རང་བཙན་དེ་བཤད་པ་ཡིན་ན་འགྲིག་གི་མེད་པའི་གི་རྣམ་པ་བཟོ་འདྲ་ཅིག་འདི་ལྟ་བསྡད་ཀྱི་འདུག་བ། འདི་ངས་བུ་སུ་ཐོག་དྲགས་རེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ང་ཚོ་བཤད་ཆོག་གི་རེད། འདི་ལ་ཡང་རྒྱལ་ཁབ་གཞན་པ་གི་ངོས་འཛིན་བྱེད་དགོས་ཀྱི་རེད། འདི་ངོས་འཛིན་ཡོང་བ་ཡིན་ན་ དབུ་མ་ལ་རང་བཞིན་གྱི་ཆེ་མཐོང་ཡོང་གི་འདུག་རྒྱ་ནག་གི་ཡ་ལན་ཅིག་ཚད་ལྡན་ཅིག་ཡོང་ས་རེད་ཟེར་ནས་འདི་བཤད་ཀྱི་ཡོད་རེད། དེ་དང་མཉམ་དུ་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ད་ལྟ་བཀའ་ཤག་གི་ཐབས་ཇུས་འདི་གི་ལམ་ཁ་མང་པོ་ཅིག་སྒོ་ཕྱེ་གི་ཡོད་རེད་ད། དེ་ཡང་ངས་མཉམ་དུ་ལབ་གི་ཡོད། ད་ཡིན་ནའི་འདི་བྱེད་ཀྱི་ཡོད་རེད་འདི་བྱེད་ཀྱི་ཡོད་རེད་ཟེར་མང་པོ་ལབ་བསྡད་ན་ཡང་འདིར་རྒན་ལགས་ད་ལྟ་རང་ང་བསླབ་བྱ་བརྒྱབ་སོང་བ། ཏོག་ཙམ་ཉུང་ཙམ་བཤད་ལབ་ནས། ད་ག་ཚོད་ཉུང་ཙམ་བཤད་དགོས་བསམ་ན་ཡང་གནད་དོན་མང་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་དགོས་དུས། དཔེར་ན་རྒྱ་ནག་ལ་ག་རེ་ཆགས་ཡོད་རེད་ལབ་ན་ཉུང་ཉུང་ཅིག་བཤད་ན་ནི་ཡང་གོ་བརྡ་འཕྲོད་རོགས་བྱེད་ཀྱི་མི་འདུག་བ། ཡང་རྒྱ་ནག་གི་སྤྱི་ཡོངས་ཀྱི་འགྲེལ་བཤད་རྒྱག་དགོས་ཀྱི་འདུག་ཚང་མ་མ་བརྒྱབ་ན་ཡོང་གི་མི་འདུག་གནད་དོན་ག་རེ་ཡིན་པ་ཡིན་ནའི་དྲི་བ་སླེབས་པ་ཡིན་ནའི་རེད། ང་ཚོ་འགྲེལ་བཤད་བརྒྱབ་པ་ཡིན་ནའི་རེད། ད་འདི་ཡིན་དུས་ད་ནང་ཆོས་རང་གི་ལྟ་གྲུབ་ཀྱི་གཞི་མ་ཐོག་ནས་མར་ཡོང་བཞག་པ་ཅིག་རེད་དེ། ཡིན་ནའི་ཆབ་སྲིད་ཀྱི་ལྟ་སྟངས་ཀྱི་ཐོག་ནས་ང་ཚོ་ག་རེ་ཡིན་ནའི་ཡང་མ་འོངས་པ་ཡོང་སྲིད་པའི་གི་གནས་སྟངས་ཚོ་སྒང་ལ་བསམ་བློ་བཏང་དགོས་ཀྱི་ཡོད་དུས། རྦད་ཐག་བཀག་པ་ཡིན་ཟེར་ལབ་ན་ཨ་ནི་བོད་ལ་གདུག་རྩུབ་བྱས་ད་བཀག་དགོས་ཀྱི་ཡོད་རེད་བ། ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་འདི་བཀག་པ་ཡིན་ཟེར་ལབ་ན་མ་འོངས་པ་མཆོང་ས་མེད་ཆོག་བཟོ་འདྲ་ཆགས་འགྲོ་གི་འདུག་ཨ། དེ་བྱེད་དུས་ངས་ལམ་ཁ་དེ་ཕྱེ་བཞག་ཡོད་ཕྱེ་གི་ཡོད་རེད་ད། འདི་བསམ་བློ་བཏང་ཐུབ་པ་ཡིན་ན། རང་བཙན་བཤད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན་འདས་པའི་ལོ་རྒྱུས་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་ཡོད་རེད། དབུ་མ་ཡིན་ནའི་དབུ་མ་ལ་ཆེ་མཐོང་ཡོང་ཡག་གི་ཆེད་དུ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་བཤད་ཀྱི་ཡོད་དུས། ད་ལྟ་ང་ཚོ་ལམ་ཁ་གཅིག་རེད་འདུག་བ། རང་བཙན་དབུ་མ་རྩོད་པ་རྒྱག་དགོས་ཡ་མི་འདུག་བ་ཟེར་ཡ་ད་འདི་གི་སྒྲུབ་བྱེད་ཀྱི་ཐོག་ནས་འདི་འདྲ་ཞུ་བསྡད་ཀྱི་ཡོད། ད་ད་འདོད་ཀྱི་འདི་ག་ལ་མ་བཏང་བ་ཡིན་ན་ང་རྒན་ལགས་རྩ་ལ་རིགས་ལམ་ལྟ་ག་ཡོང་ན་མ་གཏོགས་བྱེད་ཀྱི་ང་ཡོང་ས་མ་རེད། དྲི་བ་གཞན་པ་འདི་ད་ལྟ་rare earth ཟེར་ཡ་དེ། སྤྱིར་བཏང་rare earth ཟེར་ཡ་དེ་འཛམ་བུ་གླིང་ག་བ་ག་ས་ལ་ཡོད་རེད། རེད་བ། ད་ལྟ་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་rare earth གི་reserve ཆེ་ཤོས་གསུམ་པ་རེད་ཟེར་གྱི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ། ད་འདི་ལ་rare earth ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ཁོ་འདི་བཟོ་ཡ་འདི་ལ་process དེ་ཞེ་པོ་འགོར་གྱི་རེད། དེ་བརྒྱུད་རིམ་འདི་དང་ཨ་ནི་འབག་བཙོག་ཞེ་པོ་ཅིག་བཟོ་གི་ཡོད་རེད། ད་རྒྱ་ནག་གི་འབག་བཙོག་ཆགས་ན་ཆགས་བསམ་ནས་དངོས་གནས་བྱས་ན་ད་ལྟ་rare earth བཟོ་ཡས་ཀྱི་རྒྱུ་ཆ་དེ་ཚོ་མང་ཆེ་བ་ཅིག་ལྷོ་ཨ་མི་རི་ཀ་ནས་ཡོང་གི་རེད། ཆི་ལི་དང་ཁོ་ལོམ་བི་ཡ་ཚོ་ནས་ཡོང་གི་ཡོད་རེད། དེ་ཚོ་དེ་སྔ་རྒྱ་ནག་གིས་ཉོས་ཨ་ནི་process བྱས། ད་ཁོ་ཚོ་གི་འཛམ་བུ་གླིང་གི་ནང་ལོགས་rare earth གི་བརྒྱ་ཆ་90་ཐམ་པ་དེ་རྒྱ་ནག་གིས་བཟོ་གི་ཡོད་རེད་བ། དེ་བྱས་ནས་ཁོ་ཚོ་གི་ད་ཨ་མི་རི་ཀ་དང་ཚང་མ་སྐད་བསྡམས་ཐུབ་ཀྱི་ཡོད་རེད། Rare earth མེད་ན་ཅ་ལག་མཐོ་རིས་མཐོ་ཚད་ཚད་མཐོ་རུ་མཐོ་ཚད་བཟོ་ཐུབ་ཀྱི་ཡོད་མ་རེད་ད། ཁ་སང་པ་ར་དེ་བ་ལ་ཇར་མ་ནི་ཅིག་དང་བདུན་ཕྲག་གཅིག་ཅིག་བཟོ་གྲྭ་ཅིག་སྒོ་རྒྱག་དགོས་ཐུག་རེད། Rare earth མེད་ནས། དེ་automobile རེད་ད། མོ་ཊ་གི་བཟོ་གྲྭ། ད་མོ་ཊ་དང་microchips དང་space དང་ད་defense གི་ཅ་ལག་བཟོ་ཡ་འདི་ཚང་མ་ལ་rare earth མེད་ན་འགྲོ་ས་ཡོད་མ་རེད། Rare earth དེ་ག་རང་ནང་ལོགས་ལ་metal་12བཤད་ཡོང་གི་འདུག་ཡང་དེ་ནང་ལོགས་ལ་ལྕགས་ཀྱི་རིགས་དབྱེ་བ་འདྲ་ཕྱེ་ཡོང་དུས་ཙམ་པ་ལ་དེ་12བཤད་ཡོང་གི་འདུག་ད་ད་ལྟ་བོད་ནང་ལོགས་ལ་དཔེར་ན་ཉག་ཆུ་ལ་ཡ་ཨ་ནི་ལི་ཐང་ལི་ཐི་ཡམ་གྱི་ཉག་ཆུ་རེད་ད། ཁམས་ཀྱི་ཉག་ཆུ་ནང་ལོགས་ལ་ལི་ཐི་ཡམ་གྱི་ཨ་ནི་མཛོད་ཆེན་པོ་ཞེ་པོ་ཅིག་ཐོན་སོང་ཟེར། ད་ད་འདི་འཛམ་བུ་གླིང་ནང་ཆེ་ཤོས་གྲས་ཀ་རེད་ཟེར་ནས་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་དེ་ཚོ་ད་ཁོ་ཚོད་དཔག་བྱས་ཏེ་དཔེར་ན་སྣུམ་ཡོད་ན་སྣུམ་འདི་ག་ཞིག་འདུག་ལབ་ཡ་དེ་ཡོང་གི་རེད། ཡིན་ནའི་ག་ཚོད་འཐེན་ཐུབ་མ་ཐུབ་ལབ་ཡ་དེ་གནས་ཚུལ་ཁག་ཁག་རེད་བ། Reserve འདི་ག་ཞིག་འདུག་ཡིན་ནའི་འདི་ཁོ་ག་ཚོད་འཐེན་ཐུབ་མ་ཐུབ་ལབ་ཡ་དེ་ཁག་ཁག་རེད། དེ་ཡིན་དུས་ཡང་བོད་ལ་ག་ཚོད་ཡོད་རེད་ཟེར་ན་སྐད་ཆ་དྲིས་པ་ཡིན་ན་དེ་ངས་ལན་རྒྱབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་རྒྱུ་ཆ་དེ་ག་བ་ག་ས་ནས་ལེན་ཡོང་གི་ཡོད་རེད། ཨ་ནི་ཁོ་ཚོ་གི་བཟོ་སྟངས་དེ་གི་བརྒྱུད་རིམ་འདྲ་བོ་དེ་མང་པོ་ཞེ་པོ་ཞིག་འགྲོ་དགོས་ཀྱི་ཡོད། ད་རྒྱ་གར་འདྲ་བོ་ཕྱིན་པ་ཡིན་ནའི་རྒྱ་ནག་གི་rare earth བཀག་ཡོང་གི་ཡོད་རེད། རྒྱ་གར་ལ་བཀག་ཡོང་གི་ཡོད་རེད། ཇར་མ་ནི་ལ་བཀག་གི་ཡོད་རེད། ཨ་མི་རི་ཀ་ལ་ད་ལྟ་སྲིད་འཛིན་ཊམ་མར་ཞུམ་དགོས་ཡ་དེ་rare earth གིས་ཞུམ་བཅུག་གི་ཡོད་རེད། གཞན་པ་ཞུམ་དགོས་ཡ་ཡོད་མ་རེད། ད་ལྟ་བར་དུ་ཏག་ཏག་བཟོས་ཚར་རེད་རྒྱ་ནག་མང་པོ། ད་ད་ལྟ་ཡིན་ནའི་མ་འོངས་པ་གི་གནས་ཚུལ་ཆགས་ཀྱི་རེད་བ། ད་འཛམ་བུ་གླིང་ཚང་མ་ལོ་རྒྱ་ནག་ལ་བརྟེན་མི་དགོས་པའི་གི་rare earth ག་འདྲ་བཟོ་དགོས་ཀྱི་ཡོད་མེད་དེ་སོ་སོ་སོ་ལམ་ཁ་སྒང་ལ་འགྲོ་བསྡད་ཡོད་རེད། རྒྱ་གར་གྱིས་འདི་སྒང་ལ་ཤུགས་བརྒྱབ་བསྡད་ཡོད་རེད། ཁེ་ན་ཌ་ཡིན་ནའི་ཁེ་ན་ཌ་དབུས་གཞུང་ཞིག་ད་ཕར་བཞག་ཊོ་རོན་ཊོ་མངའ་སྡེ་གཞུང་གིས་རྦད་འདི་སྒང་ལ་མ་རྩ་བླུགས་བྱས་མི་ལི་ཡོན་500་བླུགས་བྱས་བཟོ་གི་ཡིན་ཟེར་གྱི་ཡོད་རེད། ད་འདི་ལུང་པ་ཚང་མ་ལོག་འབད་བརྩོན་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ག་རེ་ཟེར་ན་supply chain ལབ་ཀྱི་འདུག་བ། གཅིག་རང་ལ་བརྟེན་བསྡད་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་དེ་ད་འཛམ་བུ་གླིང་གིས་མཐོང་བ་རེད། དེ་ཡིན་ཙང་ད་འདི་མ་འོངས་པ་མ་འཕྲད་ཡ་དེ་རྒྱ་ནག་གཅིག་པུ་ལ་བརྟེན་མ་བསྡད་ཡ་གཅིག་གི་གནས་སྟངས་ཅིག་རེད། ཨ་ནི་ད་ལྟ་དེ་གཞན་པ་དེ་ག་རེ་ཟ། སམ་བྷོ་ཊ་དང་ཨ་ནི་རྒྱལ་རབས་དེ་བོད་པའི་སློབ་ཚན་ནང་བཅུག་དགོས། ད་སློབ་ཚན་ནང་བཅུག་དགོས་ན་གཅིག་གཅིག་གལ་ཆེ་ཆུང་བཤད་དགོས་ན་སློབ་ཚན་ནང་བཅུག་ཡ་དཔེ་མང་པོ་ཡོད་རེད། དེ་ནས་སྤུ་གུ་ཚོ་མགོ་སྦོས་ཡ་རེད། ད་ག་རེ་འདྲ་སྦྱང་དགོས་ཡིན་ན་བསམ་ཡ་དེ་འདྲ། ད་ཡིན་ནའི་རྒྱ་གར་གཞུང་གི་མིན་རྒྱ་གར་གཞུང་གིས་ཁོ་curriculum ཅིག་སེཊ་བྱས་བཞག་ཡོད་རེད་བ། ད་དེ་ཚོ་གྲངས་ཀ་དེ་བྱུང་རབས་ཟེར་ཡ་ཚོ་སྤྱི་བཏང་གི་མིན་མཐོ་རིམ་ལ་སླེབས་སོང་ན་ནི་སློབ་ཚན་ངོ་བོ་ཐོག་ནས་རང་སྦྱང་ཡ་ཡོད་རེད། ད་ག་རང་བར་དུ་PhD་བར་དུ་འགྲོ་ཡ་ཡོད་རེད། ཚང་མ་གནང་ཡ་ཡོད་རེད། ཡིན་ནའི་ང་ཚོ་འདྲ་བོ་ཡིན་ནའི་རྣམ་པ་ཚོ་བོད་པའི་སློབ་གྲྭ་ནང་ལ་ག་ཚོད་སྦྱངས་པ་ནང་བཞིན་བྱས་ནས་ང་ཚོ་སླེབས་རེད་མ་གཏོགས་ཅིག་ང་ཚོ་འདི་སྒང་ལ་འཕར་མ་སྦྱངས་ཞུ་ཡོད་མ་རེད། ད་འདོད་མཁན་ང་ཚོ་ཆུང་དུས་སྐབས་ལ་ད་མཐུན་རྐྱེན་ཡོད་མ་རེད། ང་ད་འཛིན་གྲྭ་10་པ་བར་དུ་ཅིག་འཛིན་གྲྭ་10་པ་ཡིག་ཚད་བཏང་ཚར་ནས་མ་གཏོགས་ཅིག་ང་སྦེལ་ཀོབ་ནས་མེ་སོར་བར་དུ་འགྲོ་མ་ཁོ་རང་མ་མྱོང་། སྦེལ་ཀོབ་ཕྱི་ལོགས་ལ་འགྲོ་ཁོ་རང་མ་མྱོང་། ད་དེང་སང་འདྲ་བོ་ཡིན་ན་སྤུ་གུ་ཆུང་ཆུང་ནས་ཕྱིན་ནས་མཐུན་རྐྱེན་ཆ་ཚང་ཅིག་ཡོད་རེད་བ། ཡིན་ནའི་ང་བྱུང་རབས་ད་ལྟ་དངོས་གནས་བྱས་ན་ང་དཔེར་ན་ཆབ་སྲིད་པ་འདྲ་བོ་དེ་འདྲ་ཆགས་མེད་ན་ནི་ང་བྱུང་རབས་ཀྱི་སློབ་མ་འདྲ་བོ་དེ་འདྲ་ཆགས་བྱས་ཅིག་ཉམས་ཞིབ་འདྲ་ཏོག་ཙམ་ཏོག་ཙམ་བྱས་ཡོད་ཀྱི་རེད། དེ་མ་བྱུང་ད་ལྟ་ང་ཡང་ཉམས་ཞིབ་བྱས་དུས་ཚོད་དེ་འདྲ་གང་ཡང་ཡོད་མ་རེད། ད་དེའི་བར་དེ་དུས་ཚོད་ཏོག་ཙམ་ཞིག་རག་པ་རེད། ལོ་གཅིག་གཉིས་ཤིག་དེའི་བར་དེ་ཨ་མི་རི་ཀ་ལ་ཡ་བོད་པ་འདི་ཚོ་ག་འདྲས་ཡོང་འདུག་འདི་ཅིག་ཞིབ་འཇུག་བྱེད་དགོས་བསམ་སོང་ཨ། བོད་པ་དང་པོ་ག་དུས་སླེབས་འདུག་ཅིག་ཞིབ་འཇུག་བྱེད་དགོས་བསམ། ག་ཟེར་སྔས་མ་ཞྭ་སྒབ་པ་དང་ཁོ་ཚོ་ག་བཞི་ཅིག་ཕ་གིའི་སྤོམ་མདའ་ཚང་དང་ཁོ་ཚོ་གྲས་ཀ་1947 48་ཕྱིན་རེད་ཟེར་ཡ་འདི་སྐད་ཆ་གོ་རེད། ད་འདི་དང་པོ་ཡིན་ན་བསམ་བསྡད་དུས་ད་འདི་རེད་མི་འདུག་བ། ད་དེ་འདྲའི་གནས་ཚུལ་འདྲ་པོ་དེ་འདྲའི་འདི་ལྟ་ག་འགྲོ་དུས་ཙམ་པ་ལ་ཨ་ནི། ད་ནི་དེབ་རྙིང་པ་གཅིག་ལྟ་དུས་ཙམ་པ་འདིའི་སྒང་ལ་གཅིག་ལྟ། འདིའི་སྒང་ལ་ཨ་མི་རི་ཀ་ལ་བོད་པ་ག་ཚོད་ཟིན་ཏེ་ཨ་ནི་ཨ་མི་རི་ཀ་བོད་པ་དང་པོ་བོད་ལ་སུ་སླེབས་འདུག་ཡང་འདི་གཅིག་ལྟ། དེ་ནས་1889་དེ་ནས་ཡང་ཡར་ཁྲིད་ཡོང་གི་འདུག་ཨ་ནི་དེ་ནས་ཡར་ཡར་ཡར་འགྲོ་དུས་ཙམ་པ་ཨ་ནི་བོད་ནང་ལ་ཡོ་རོ་པི་ཡན་སུ་སླེབས་ཡོད་རེད། ཧྥ་རེན་ཆི་སུ་སླེབས་ཡོད་རེད། ག་རེ་ཟེར་ཨི་ཊ་ལི་ཡན་སུ་སླེབས་ཡོད་རེད། དང་པོ་བོད་ལ་དཔེར་ན་ག་རེ་ཡེ་ཤུ་གི་ལྷ་ཁང་བཞེངས་མཁན་འདྲ་བོ་ཚོ་ཡིན་ན་པོར་ཊུ་གིས་རེད་འདུག་བ། ཨན་ཐོ་ནི་ཡོ་དེ་ཨན་དྲ་ཟེར་ཡ་ཚོ་ད་དེ་ཚོ་ཡར་ཡར་ཡར་ད་ཨ་ནི་ཁོ་ཚོས་ཀྱི་བོད་ལ་ཕྱིན་བཞག་པའི་གི་དེབ་དེ་ཚོ་སྔས་མ་ཡིན་ན་ང་ཚོ་ལྟ་ཡ་མི་འདུག་བ། ག་རེ་ཟེར་དེ་ཚོ་ཚང་མ་ལོ་ཁོ་ཚོས་ལེ་ཊིན་ནང་ལ་བྲིས་ནས་སོ་སོའི་དགོན་པ་ལ་ཕར་བཏང་གི་འདུག་བ། ད་དེང་སང་ལེ་ཊིན་ནང་ལ་བྲིས་བཞག་ཡོད་ཚོ་ཨིན་ཇི་ནང་ལ་བསྒྱུར་བྱས་དེབ་ཐོན་གི་འདུག་བ། དེ་ཐོན་ཡོང་དུས་ད་ང་ཚོ་གཞི་ནས་ལྟ་ཡ་རག་གི་ཡོད་རེད་བ། ངས་འདི་འདྲའི་མང་པོ་ཞེ་པོ་ཅིག་ལྟ་ཡིན། ཁོ་ཚོ་ཊེ་རེ་ཝེ་ལར་སི་ཚོ་གི་བོད་ནང་ལ་འགྲོ་ཕྱོགས་ཚོ་གི་ཅིག་ཁོ་རང་ཚོས་ག་རེ་ག་རེ་བྲིས་འདུག་དེ་ཚོ་ཚང་མ་བལྟས། དེ་ཚོ་གིས་ད་ལོ་རྒྱུས་ཀྱི་གནས་བབ་ལ་ཡང་ཞར་དང་ཞོར་ལ་ཕན་གྱི་འདུག་བ། འོ་འདི་འདྲ་བྱས་སྤྱི་ཡོངས་ཀྱི་ལོ་རྒྱུས་ཀྱི་གནས་བབ་སྒང་ལ་སོ་སོ་གི་ལྟ་བཞག་རྒྱུ་དེ་ཡར་ནེམ་བྱས། འདི་མ་གཏོགས་ད་ལྟ་ང་ལོ་རྒྱུས་མཁས་པ་དེ་འདྲ་ནི་གལ་དགོས་ཀྱི་མ་རེད། ང་ལོ་རྒྱུས་ཉམས་ཞིབ་པ་མ་རེད། ངས་དུས་ཚོད་ཀྱི་ཚོ་ང་ཏོག་ཙམ་ངལ་པོ་འགྲོ་གི་ཡོད་རེད། འདི་ངས་འདི་ལབ་བསྡད་ཀྱི་ཡོད་རེད། ཁ་ཤས་ང་ཞེ་པོ་ཅིག་མཁས་པ་རེད་བསམ་གྱི་ཡོད། ཡིན་ནའི་ངས་དོ་སྣང་བྱེད་དགོས་ཡ་དེ་བྱས། ཕྱི་ལ་ཕར་འགྲེལ་བཤད་རྒྱག་དགོས་ཡ་དེ་ང་རྒྱབ་ཐུབ་ཀྱི་ཡོད་རེད། ད་འདིའི་གནས་སྟངས་འདི་ཡོད་རེད་མ་གཏོགས་ཤིག་གི་ད་འདི་སོ་སོ་གི་དོ་སྣང་སྤྲད་པ་ཡིན་ན་རེད་བ། སབ་ཇེཀ་ག་རེ་ཡིན་ན། བསླབ་གཞི་ག་རེ་ཡིན་པ་ཡིན་ན་དོ་སྣང་སྤྲད་པ་ཡིན་ན་ནི་ཁོ་རིམ་པས་རིམ་པས་ཡར་རྒྱས་འགྲོ་ཡ་ཡོད་རེད། མཐོ་རིམ་རིམ་པར་འགྲིམ་གྱི་ཡིན་ན་ནི་ཁོ་བྱུང་རབས་སྐད་ཆ་དེ་སློབ་ཚན་ཡོད་ཡོད་པ་རེད། ད་སློབ་གྲྭ་རང་ལ་བྱེད་དགོས་རེད་ཟེར་ལབ་ན། སྙིང་བསྡུས་སྙིང་བསྡུས་བྱས་ནས་ཡོད་ཡོད་པ་རེད་བ། ང་ཚོའི་སློབ་གྲྭའི་སྐབས་ལ་བཙན་པོའི་རྒྱལ་རབས་སྐད་ཆ་ཁྱུག་ཙམ་ལབ་ཀྱི་ཡོད་རེད། དེ་ནས་མར་ཏོག་ཙམ་ཏོག་ཙམ་ཏོག་ཙམ་བྱས་ཙང་འདི་ཚོ་ཚང་མ་སེམས་ནང་ལོགས་ལ་བག་ཆགས་འདྲ་པོ་དེ་བཞག་གི་འདུག་བ། དེ་མ་གཏོགས་ཞིབ་ཚགས་ལྟ་དགོས་ཀྱི་ཡོད་ན་ད་ཁོ་རིམ་པ་ཕྱེ་ནས་སོ་སོས་དོ་སྣང་བྱས་ནས་ལྟ་ཡ་རེད་མ་གཏོགས་ཅིག་ད་སློབ་གྲྭ་ནང་ལོགས་ལ་བསླབ་གཞི་ད་སཱི་ཤེས་ཡོན་བཅུག་གི་རེད་ལབ་ཀྱི་ཡོད་རེད། གཅིག་གཅིག་གཅིག་བཅུག་གི་འདུག་ཡང་འཕྲོད་བསྟེན་གྱི་མཁས་པ་བཙུགས་ནས་ཡང་སློབ་གྲྭ་ནང་ལ་འཕྲོད་བསྟེན་ག་ཅིག་གཅིག་གཅིག་གཅིག་བཅུག་ད་དེ་ཚོ་བཅུག་ན་ནི་སློབ་ཚན་ཁོ་རང་དཔེ་འདང་ཡ་ཁོ་རང་ཡོད་མ་རེད། སློབ་གྲྭ་གི་འཛིན་སྐྱོང་ཚོ་གི་སྐད་ཞེ་པོ་རྒྱག་གི་འདུག་ད་ཟབ་སྦྱོང་སྤྲད་མཁན་མང་དྲགས་ནས་ནམ་རྒྱུན་གྱི་འཛིན་གྲྭ་དེ་ཞེ་དྲག་ཚུགས་ཡ་ཉུང་རུ་འགྲོ་གི་འདུག་ཟབ་སྦྱོང་སྤྲད་མཁན་མང་རུ་འགྲོ་གི་འདུག་ཟེར་ལབ་ཡ་དེ་འདྲས། ཨ་ནི་ཡང་དཔེར་ན་བུད་མེད་ཀྱི་འཕྲོད་བསྟེན་སྐོར་ལ་ཅིག་གལ་ཆེན་པོ་མ་རེད་ལབ་ན་གལ་ཆེན་པོ་ནི་རེད་བ་ད། ཨ་ནི་གོ་སྐབས་མ་སྤྲད་ན་ནི་ཡང་ང་ཚོ་ལ་འདི་བྱས་མ་སོང་ལབ་གི་འདུག་བ། ད་མི་རེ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 ་དཔེར་ན་ང་ཚོ་དེ་མིག་སི་མར་ཤལ་ཨརཊ་བུ་མོ་ཅིག་ཡོད་རེད། དེ་བཞིན་ཡང་མོ་རང་འདི་ཡང་མོ་རང་གི་རྩལ་ཅིག་སྟོན་བྱས་མོ་རང་ཅིག་སླེབས་དུས་ཡང་འདི་གལ་ཆེན་པོ་བརྩི་གི་འདུག་བ་ད། ཚང་མ་ང་ཚོ་ལ་སླེབས་ཡོང་གི་རེད་ནི་ཚང་མ་ང་ཚོ་བཟོ་ཐུབ་ཀྱི་མི་འདུག་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་རེད་ཤག་ཨ་ནི་ཇེ་ནེ་རལ་ནོ་ལེཇ་ལབ་ཡ་འདི་ཇེ་ནེ་རལ་ནོ་ལེཇ་དཔེ་རྒྱ་ཆེན་པོ་རེད་བ། སྤྱི་བཏང་གི་ཤེས་བྱ་རེད། ད་དེ་བསླབ་ལབ་ན་ག་འདྲས་བསླབ་དགོས་རེད་ད། རིག་གནས་རེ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 ་སྒང་ལ་བསླབ་གཞི་རེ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 ་སྒང་ལ་ཇེ་ནེ་རལ་ནོ་ལེཇ་ཡོད་རེད། དེ་ཚོ་ཚང་མ་དེ་སོ་སོ་སོ་དཔེ་སྦྱང་གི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 ་བྱས་ནས་ཨ་ནི་ཤེས་ཡོང་ཡ་ཅིག་རེད་མ་གཏོགས་ཅིག་གི་ཇེ་ནེ་རལ་ནོ་ལེཇ་འདི་རེད་ད་ཟེར་ལབ་ནས་ཅིག་བསླབ་ཡ་དེ་ཚོ་ཕལ་ཆེར་ཁག་པོ་ཡིན་གྱི་རེད། ཇེ་ནེ་རལ་ནོ་ལེཇ་འདི་across the fields རེད་བ། ཚང་མ་འདི་གཅིག་རེད། དེ་ནས་མི་འབོར་གྱི་སྐོར་དེ་ལ་གཅིག་གསུངས། ད་ལྟ་སློབ་གྲྭ་སམ་བྷོ་ཊ་སློབ་གྲྭ་སྒོ་རྒྱག་ད་མི་འབོར་འདི་ང་ཚོའི་སམ་བྷོ་ཊ་སློབ་གྲྭ་སྒོ་རྒྱག་ཡ་འདི་ཚོ་ཚང་མ་ལོ་འདི་གཅིག་པོ་མ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་རང་ནང་ལོགས་ལ་ཐོག་མ་ཉིད་ནས་ག་རེ་ཡོད་པ་དེ་ག་རང་གཞི་བཞག་ནས་འགྲོ་བ་ཡིན་ན་ཡང་ང་ཚོ་སློབ་གྲྭ་འགྲོ་སྟངས་གཅིག་ཆགས་བསྡད་ཡོད་རེད། ད་གང་ལྟར་80་གྲངས་ནས་བྱས་ནས་བོད་ནས་ཚུར་མང་པོ་ཞེ་པོ་ཅིག་ཕེབས་ཡོང་བ་རེད་བ། བོད་ནས་ཚུར་མང་པོ་ཞེ་པོ་ཅིག་ཕེབས་ཡོང་དུས་ཙམ་པ་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་འོག་ལ་ཡ་ད་ཚན་པ་མང་སློབ་གྲྭ་མང་བཏང་དགོས་ཡ། སུ་ཇཱ་སློབ་གྲྭ་བཙུགས་དགོས་ཡ་དང་གོ་པལ་པུར་བཙུགས་དགོས་ཡ་དང་དེ་ཚང་མ་ལོ་བོད་ནས་སློབ་མ་མང་པོ་ཞེ་པོ་ཅིག་སླེབས་པ་འདི་གའི་འདི་གི་མཐུན་རྐྱེན་སྦྱར་ཡ་གི་ཆེད་དུ་གཙོ་བོ་འདྲ་བོ་ཅིག་འདུག་བཞིན་བྱས་པ་རེད། ད་2008་ནས་བྱས་ནས་2008་ཀྱི་སྔོན་ལ་ང་ཚོ་ལོ་རྟག་པར་རེ་བཞིན་བོད་པ་2500་ནས་3000་བར་ཡོང་གི་ཡོད་རེད། དེའི་ནང་ལོགས་ནས་མང་ཆེ་བ་ཅིག་ཕྲུ་གུ་ཆུང་བ་རེད། དེ་གའི་ཚང་མ་ལོ་གང་ལྟར་རྒྱ་གར་ནང་ལོགས་སློབ་སྦྱོང་བྱས་བྱས་བྱས་བཞག་མ་འོངས་པ་ཕ་མ་ཐུག་གི་ཡོད་མེད་ཀྱི་གནས་སྟངས་ཅིག་གི་འོག་ནས་འདུག་བྱས་ནས་ད་ད་ལྟ་བར་དུ་སློབ་མ་མང་པོ་བྱས་ནས་སློབ་གྲྭ་མང་པོ་འདུག་བྱས་ནས་བཙུགས་པ་རེད། ད་2008་ནས་བྱས་ནས་མར་ཉུང་རུ་འགྲོ་དུས་ཙམ་པ་2021་ལ་ང་ཚོ་རྩིས་ལེན་པའི་སྐབས་ལ་ལོ་གཅིག་ལ་མི་བཞི་མ་གཏོགས་སླེབས་ཡོད་མ་རེད། དཔེར་ན། དེ་དུས་ཙམ་པ་ད་ནད་ཡམས་ཀྱི་རྐྱེན་བྱུང་བ་རེད། ཆབ་སྲིད་ཀྱི་གནད་དོན་བྱུང་བ་རེད། མང་པོ་བྱུང་གི་ཡོད་དུས་ཙམ་པ་ལ་བོད་ནས་ཡོང་མཁན་དེ་གཅིག་ཉུང་རུ་འགྲོ། དེ་ནས་དེ་ལ་ཡོད་མཁན་ཚོ་ཚང་མ་ལོ་ཕྱི་རྒྱལ་གཅིག་ཕྱིན། དེ་མཉམ་དུ་སྤུ་གུ་གཅིག་ཁྲིད་ཕྱིན། ཨ་ནི་ཕྲུ་གུ་སྐྱེས་ཚད་ཁོ་རང་ཉུང་རུ་འགྲོ། རྒྱུ་མཚན་གསུམ་ལ་བརྟེན་ནས་ད་ད་ལྟ་སློབ་གྲྭ་སྒོ་རྒྱག་དགོས་ཡ་ཡིན་ན་རེད། ད་མ་འོངས་པ་ཟླ་སྒྲིལ་བྱེད་དགོས་ཡ་གི་གནས་སྟངས་ཚོ་རིམ་པ་འདི་འདྲ་བྱས་ནས་ཡོང་གི་ཡོད་རེད། ལ་དྭགས་ལ་ཡ་ཨེག་ཛམ་སེན་ཊར་བཙུགས་ཡ་ཟེར་ན་དེ། དེ་ནས་ད་ཝཱ་ར་ཎ་སི་མཐོ་སློབ་ཀྱི་རང་ག་ཅིག་གསུང་གི་ཡོད་པ་ཡིན་ན་ཨ་ནི་དེ་ནས་འཛིན་སྐྱོང་ནས་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་ག་བ་ག་བ་ནས་ཕྲུ་གུ་མང་ང་ཡོང་ས་རེད། དེ་ཚོ་ལ་དམིགས་སྒོ་འདྲ་ཞིག་ཟིན་བྱས་ཨ་ནི་ཨེག་ཛམ་སེན་ཊར་འདྲ་པོ་འདི་ནས་ཡར་ལ་དྭགས་ཅིག་བཙུགས་ན་ཕན་ཐོགས་ཡོད་པ་དང་། ད་ལྟ་འདུག་བལྟས་པ་ཡིན་ན་གྲངས་ཀ་མང་ཤོས་གཅིག་དེ་རྟ་དབང་ནས་མོན་པ་ཆགས་ཀྱི་འདུག་ཨ། དེ་ནས་ལ་དྭགས་ཆགས་ཡོང་གི་འདུག་ད་གང་ལྟར་ཧི་མ་ལ་ཡའི་རི་རྒྱུད་གཞན་པ་ཚོ་ཆགས་ཡོང་གི་རེད། ག་བ་ལ་ཡིན་པ་ཡིན་ནའི་ད་ལྟ་ཉེ་བའི་རིགས་བདག་གིས་གསུངས་པ་ནང་བཞིན་བྱས་ནས་ད་མང་ང་བཏང་རོགས་གྱིས་གསུང་ཡ་དེ་ཡང་ཕར་འབོད་སྐུལ་ཞུས་བྱས་ཡང་ཨེག་ཛམ་སེན་ཊར་མང་ང་བཏང་རོགས་གྱིས་ཞུ་འདུག་བྱས་ད་ཕར་ཚུར་རེ་སྐུལ་འདྲ་བཞིན་འགྲོ་ཡ་རེད། ཨ་ནི་གང་ལྟར་མཐའ་མ་དམིགས་ཡུལ་འདྲ་བོ་དེ་ད་དེ་ལ་སློབ་ཕྲུག་མང་ང་ཡོང་ཡ་གི་དགོངས་པ་བཞེས་ནས་གསུང་གི་འདུག་ཨ། དེ་ནས་ད་ལྟ་ཊི་པ་དང་དེ་ཚོ་སྐོར་ཅིག་གསུངས་སོང་། ད་ཊི་པ་ལ་ཁ་ཅིག་ང་ལ་དྭགས་འགྲོ་དུས་ཙམ་པ་ཡང་ཁོང་ཚོ་ཀའུན་སིལ་མེམ་བར་ཅིག་གིས་ཡ་གི་ལ་ཊི་པ་ཞིག་བཙུགས་ཐུབ་ཀྱི་རེད་པས་ཟེར་ལ་དྭགས་ལ། དེ་བཙུགས་པ་ཡིན་ན་ཁོ་ཀོ་རོར་5་གི་ཚོགས་ཁང་ཞིག་རྒྱབ་ཡ་ཡིན་ཟེར་གྱི་འདུག་ར། ད་ཚོགས་ཁང་ད་འདི་རེད་དེ། ངས་ལབ་ཡིན་ནི་མི་པ་བཙུགས་འདུག་བ་ལས་ཕ་གིར། རེད་བ། མོན་པ་ཨིན་སི་ཊི་ཊུཊ་ཨོཕ་པར་ཕོར་མིང་ཨར་ཊི་བཙུགས་ཡོད་རེད། དེའི་ཟློས་གར་ནས་སྦྱངས་བྱས་ནི་ཁོ་རང་ཚོ་སྦྱངས་ཕ་གིར་མོན་པའི་གི་ཡང་གཞས་ཚོ་མཉམ་དུ་འཁྲབ་བྱས་ད་ལྟ་ཡག་ཐག་ཆོད་འགྲོ་ཆགས་བསྡད་ཡོད་རེད། དེ་ང་ཚོ་ཕ་གིར་མོན་པའི་ཨ་རུ་ན་ཅལ་གྱི་རིག་གཞུང་འགན་འཛིན་གྱི་འཇམ་དཔལ་དབང་འདུས་འགན་འཁྱེར་བྱས་འདུག་བཞིན་བྱས་བསྡད་ཀྱི་ཡོད་རེད། ངས་ལ་དྭགས་ལ་ལབ་པ་ཡིན། ཁྱེད་རང་ཚོ་གིས་ལི་པ་བཙུགས་ན་འགྲིག་གི་རེད་བ་ལས། ལ་དྭགས་ཨིན་སི་ཊི་ཊུཊ་ཨོཕ་པར་ཕོར་མིང་ཨར་ཊི་ཟེར་ནས་ཊེ་ནིང་ང་ཚོ་སྤྲད་ན་འགྲིག་གི་རེད། ཁོ་སོ་སོ་བཙུགས་ན་འགྲིག་གི་རེད་བ་ཟེར་ནས་འདི་འདྲའི་ལབ་ཡ་བྱུང་། ད་ཡིན་ནའི་ཁྱེད་རང་ད་ལྟ་གསུང་ཡ་དེ་འདི་རེད། ད་ང་ཚོའི་ཟློས་གར་ནང་ལ་སྤུ་གུ་འཛུལ་མཁན་དཀའ་ངལ་ཁག་ད་འདི་ད་ཁ་ཚང་མ་དཀའ་ངལ་གཅིག་པ། ནོར་བུ་གླིང་ག་ལ་དཀའ་ངལ། ཝཱ་ར་ཎ་སི་ལ་དཀའ་ངལ། དགོན་པ་དེ་ཚོ་ལ་མང་། ད་ཅི་ཞུ་ཙམ་པ་ཟློས་གར་ལ་བོད་སྤུ་གུ་རང་འཛུལ་མཁན་ཉུང་རུ་འགྲོ་འདུག་དཀའ་ལས་ཁག་འགྲོ་འདུག་ད་ཡང་ང་ཆོས་རིག་བཀའ་བློན་ཡིན་པའི་ཆ་ནས་ཟློས་གར་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་སྒྲིག་གཞི་ཞིག་ད་ལྟ་གཏན་འབེབས་བྱས་བསྡད་ཡོད། ག་ས་ང་ཚོ་བོད་མིའི་སྒྲིག་འཛུགས་གཅིག་པུ་མ་ཡིན་པ། གཞུང་ཁོངས་མ་ཡིན་པའི་ག་ས་རང་སྐྱོང་གི་སྡེ་ཚན་ཚོ་ཚང་མ་ལོག་ལ་སྒྲིག་གཞི་ཡག་པོ་བཟོ་གི་ཡོད། ཚང་མ་ལོག་སྨན་རྩིས་ཁང་བཟོས་ཚར་ཡིན། སྔོན་མ་དེ་བ་ལབ་གི་རེད། སྨན་རྩིས་ཁང་རྙོག་དྲ་ཚ་ཤོས་རེད། དྲུང་ཆེ་སུ་འགྲོ་ན་ཁོ་ལ་དཀའ་ངལ་དཔེ་འཕྲད་རེད། དེ་སྨན་རྩིས་ཁང་རྙོག་དྲ་ཚ་དྲགས་ནི་མ་རེད། ཁྲིམས་དང་སྒྲིག་གཞི་ཡག་པོ་མེད་པའི་སྟེང་ཡོང་གི་ཡོད་རེད། ཨ་ནི་འགན་འཛིན་གཅིག་བསྐོས་དུས་ཙམ་པ་ཁྲིམས་དང་སྒྲིག་གཞི་ནང་ལ་མེད་ན་འགན་འཛིན་དེ་གི་ཐག་གཅོད་འགྲོ་བཞག་གི་ཡོད་རེད། ཨ་ནི་འདི་མཐུན་དང་མ་མཐུན་ཆགས་སོང་། ད་ཁོས་གཅིག་བྱས་སོང་གཉིས་བྱས་སོང་མང་པོ་ཅིག་ལན་ཡོང་། བྱས་ཙང་ཁྲིམས་ཀྱི་སྒྲོམ་གཞི་འདི་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་དུས་ང་ཚོ་ད་སྨན་རྩིས་ཁང་ཆ་ཚང་བཟོས་ཚར་ཡིན། འདིར་བལྟས་བྱས་ཟློས་གར་ལ་ད་ལྟ་ཕྱེད་ཀ་ཚར་བ་ཡིན། ཕྱེད་ཀ་འདི་ད་ལྟ་སྤྱི་ཟླ་9་པའི་གི་ཚེས་2་ནས་9་བར་ལ་ང་ཚོ་དུས་ཚོད་ཞིག་བཏོན་བྱས་འདི་གཏན་འབེབས་བྱས་ཡ་ཡིན། ནོར་བུ་གླིང་ག་ལ་བཟོས་ཤིག་ལབ་ཡོད། ཨ་ནི་ཟློས་གར་གྱི་སྒྲིག་གཞི་བསྐྱར་བཅོས་འདི་ནང་ལོགས་ལ་ཨ་ནི་ང་ཚོ་བོད་པ་མིན་པ་ཡིན་ནའི་ཨ་ནི་ཟློས་གར་ནང་ལོགས་ལ་ཡང་འཛུལ་ཡ་གི་ཆ་རྐྱེན་ཅིག་ད་ལྟ་གསར་དུ་ཅིག་བསྐྲུན་གྱི་ཡོད། དེ་ཡིན་ཙང་ཨ་ནི་མ་འོངས་པ་ད་ཨ་ལས་ཟློས་གར་གྱི་རྩིས་འདི་འགྲིག་འགྲོ་གི་རེད། ཡང་འདི་ཚང་མ་ལ་ཁྱབ་པ་གང་ཡང་མ་རེད། རེད་བ། ཁ་སང་སྔོན་མ་ངས་ཡ་གི་རྡ་རམ་ས་ལ་ལ་གཞོན་སྐྱེས་ཀྱི་ཟབ་སྦྱོང་ཅིག་ཚོགས་བྱས། ཕལ་ཆེར་ཁྱེད་རང་ཚོ་ཝཱ་ར་ཎ་སི་ནས་ཡིན་ས་རེད། གཅིག་ལ་དྭགས་ནས་ཡིན་པ་དང་གཅིག་སྤི་ཏི་ནས་ཡིན་ན་གཅིག་དང་ཁོ་གཉིས་གཉིས་ཀྱིས་བཅར་འདྲི་ཞུས་བཞག་ཡོད་ཅིག་ངས་ཅིག་བལྟས་པ་ཡིན། འདི་ནང་ལོགས་ལ་གསུངས་བཞག་ད་ང་ཚོ་དེ་ནས་སློབ་སྦྱོང་ཐོན་ཡོང་བྱས་ཡང་བོད་པའི་སྤྱི་ཚོགས་ནང་ལས་ཀ་རག་གི་མི་འདུག་ཡང་ལམ་སང་དེབ་སྦྱང་དགོས་ཞུ་ལབ་ཀྱི་འདུག་ད་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་འདི་གའི་འདི་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། ད་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སི་ཝིལ་སར་ཝེན་ཊི་ཟེར་བ་འདི་གའི་འདི་ང་ཚོ་བོད་པ་རང་ཡིན་དགོས་ཀྱི་ཡོད་རེད། དེ་མ་གཏོགས་གཞན་པ་སྒྲིག་འཛུགས་གཞན་པ་ཚང་མ་ལོག་ལ་སོ་སོ་སོ་གི་ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་དང་དགོན་པ་དང་ཚང་མ་ལོག་ལ་ཆ་རྐྱེན་དེ་འདྲའི་དང་བླངས་དཔྱ་དངུལ་དགོས་ཡ་གི་ཆ་རྐྱེན་འདྲ་བོ་དེ་འདྲ་ཡོད་མ་རེད་བསམ་གྱི་འདུག་རིག་གཞུང་གི་ལྟེ་གནས་ཁང་ཚོ་ག་བ་ལ་སུས་ག་རེ་གནང་ཐུབ་ཀྱི་ཡོད་པ་ཡིན་ནའི་གནང་ཆོག་ཡ་འདྲ་བོ་ཅིག་རེད། དེ་ནས་ག་རེ་ཟ། ད་དྲི་བ་མང་དྲགས་ཤིག་དེ་བ་བརྗེད་འགྲོ་ད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ག་རེ་ཟ་ཨ་ཅཱརྱ། ད་སྤྱི་ཚོགས་ནང་ལོགས་ལ་བོད་ཡིག་སྦྱང་ན་ག་རེ་ཡོད་རེད་ཟེར་གྱི་འདུག་དེ་ད་སོ་སོ་ཐག་གཅོད་ཡ་རེད་བ། སློབ་ཕྲུག་ཚོ་ཡིན་ནའི་སོ་སོ་ཐག་གཅོད་ཡ་རེད། བོད་ཡིག་འདི་ལབ་ཡིན་པ་ད་ནང་ཆོས་ཆ་ཚང་བ་ཅིག་རེད་བ། མདོ་སྔགས་ཟུང་འབྲེལ་ཨ་ནི་ལུང་རྟོགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཞིག་ལྟ་དགོས་ཀྱི་ཡིན་ན་ཨ་ནི་བོད་ཡིག་ནང་ལོགས་མ་གཏོགས་ལྟ་ཡ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། དེ་སོ་སོའི་ཁེ་ཕན་ཆེད་དུ་སོ་སོ་ཐར་པའི་གི་ལམ་ལ་འགྲོ་ཡ་གི་ལམ་ཁ་དེ་བང་བསྒྲིགས་ནས་འགྲོ་གི་ཡོད་རེད། རེད་བ། དེ་བོད་ཡིག་སྦྱངས་པའི་གི་དགེ་ཕན་དེ་ཡོད་པ་རེད། ད་ཕ་མ་ཚོ་ཧ་མ་གོ་ཡིན་ནའི་ཁྱེད་རང་ཚོ་འགྲེལ་བཤད་རྒྱག་ད་དེ་མ་ཡིན་པའི་སྐད་ཡིག་འདི་སྐད་ཡིག་གཅིག་པོ་མ་སྐད་ཡིག་གཅིག་སྦྱང་གི་ཡོད་རེད་དེ། འདི་ལས་ལྷག་སྐད་ཡིག་དཔེ་མང་པོ་སྦྱང་ཡ་ཡོད་རེད་བ། སྐད་ཡིག་རིང་པོ་མང་པོ་སྦྱང་ཡ་ཡོད་རེད། ང་ཚོ་དེ་བོད་ཡིག་ལྟ་གི་ལྟ་གི་ཨིན་ཇི་སྦྱང་གི་ཡོད་རེད། ཧིན་དི་སྦྱང་གི་ཡོད་རེད། ཚང་མ་སྦྱང་གི་ཡོད་རེད། དེ་ནང་བཞིན་བྱས་ནས་བོད་ཡིག་ལྟ་བ་ནང་བཞིན་བྱས་ནས་སྐད་ཡིག་གཞན་པ་སྦྱང་བྱས། སྐད་ཡིག་གཞན་པ་ལས་ང་ཚོའི་འཛིན་གྲྭ་12་ཐོན་དུས་ཙམ་པ་ལ་ཀོ་ལེཇ་འགྲོ་དུས་ཙམ་པ་ལ་ཨིན་ཇི་ཚད་ལྡན་རྒྱབ་ཐུབ་ཀྱི་མེད་ད། གོ་གོ་མི་གཞན་པ་ལ་ཡ་ཅིག་ཚད་དང་ལྡན་པ་ཨིན་ཇི་སྐད་ད་སོ་སོ་གི་དོ་སྣང་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་བྱེད། ད་ད་ལྟ་དེང་སང་འདྲ་བོ་ཕྱིན་པ་ཡིན་ན་ག་བ་ལ་ཨིན་ཇི་རྒྱབ་ལབ་ན་ང་ཚོ་རྒྱབ་ཐུབ་ཡག་གི་གནས་སྟངས་ཅིག་ཡོད་རེད་བ། དེ་ཚོའི་ག་རེ་ཟེར་དགོས་རེད་ད། རིག་པ་མང་པོ་ཞིག་སྒྲིམ་དགོས་ཀྱི་འདུག་ཨ། ད་འདི་ཕལ་ཆེར་འདི་འདྲ་ཞིག་མེད་འགྲོ། ངས་འདི་དྲི་བ་འདི་ ཡག་པོ་ཞེ་པོ་ཤེས་མ་སོང་། ད་ལྟ་ཀོ་ལི་གྷལ་ནས་ཡིན་གསུང་ཡ་ཆོས་རིག་སྲུང་སྐྱོབ་སྐོར་དེ་རེད། ད་དེ་ཚོ་དྲན་ག་དེ། བོད་མིའི་སྒྲིག་འཛུགས་ངོས་ནས་ད་སྒྲིག་འཛུགས་གསར་པ་བཙུགས་ལབ་ཡ་ཚོ་ང་ཚོ་ཆོས་རིག་སྒང་ལ་ད་ཆོས་རིག་གི་བསྟི་གནས་དཔེ་མང་པོ་ཡོད་རེད། དགོན་སྡེ་ཁག་འདི་ག་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་ཀྱིས་ཟུར་དུ་ཅིག་བཙུགས་དགོས་ཡ་དང་དེ་འདྲས་ཅིག་ད་ལྟ་བར་དུ་མཐོང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཆོས་རིག་སྒང་ལ་དོ་སྣང་བྱེད་མཁན་དགོན་སྡེ་ཁག་ཡོངས་སུ་རྫོགས་པ་རེད་བ། ཆོས་རིག་ལས་ཁུངས་འོག་ལ་292ཡོད་རེད་དགོན་སྡེ་ཁག་དེ་ག་ཚང་མ་ལོ་ཆོས་དང་རིག་གཞུང་སྒང་ལ་ཕྱག་ལས་གནང་བཞུགས་ཡོད་རེད་བ། ད་འདི་ལས་མིན་པ་འདི་ལས་ལྷག་པ་ཅིག་གི་ཆོས་རིག་གི་བསྟི་གནས་ཅིག་ག་འདྲས་ཅིག་བཙུགས་ཡ་ཡོད་ན་མེད་ན་བསམ་བསམ་འདྲ་པོ་ཅིག་ང་ཚོ་འདི་དྲན་གྱི་ཡོད་རེད། ཆོས་རིག་ལས་ཁུངས་ནང་ལས་ཀ་བྱེད་མཁན་ཚང་མ་ལས་བྱེད་རེད་མ་གཏོགས་ཅིག་གི་ཆོས་རིག་སྒང་ལ་མཁས་པ་ནི་མཁས་མ་རེད་བ། འཛིན་སྐྱོང་བྱེད་མཁན་རེད། དེ་ཡིན་དུས་ཙམ་པ་ད་མངའ་སྡེ་གཞུང་སོ་སོ་སོའི་ངོས་ནས་རེད། དེ་ཚོ་བྱེད་ཀྱི་འདུག་དཔེར་ན་ད་ལྟ་ཨ་རུ་ན་ཅལ་འདྲ་བོ་ཕྱིན་པ་ཡིན་ན་ཨ་རུ་ན་ཅལ་ནང་ལོགས་ལ་ད་ཡེ་ཤུ་ལ་བསྒྱུར་ཡ་དང་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ཨ་རུ་ན་ཅལ་གཞུང་གི་Anti Conversion Law ཅིག་པཱས་བྱེད་ཀྱི་ཡིན་ཟེར་ནས་ལབ་ཀྱི་འདུག་ཨ་ནི་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་མངའ་སྡེ་གཞན་པ་ཚོ་ནང་ལོགས་ལ་Anti Conversion Law དེ་འདྲ་པཱས་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ཆོས་གཅིག་ནས་གཅིག་བསྒྱུར་མ་ཆོག་ཡ་དེ་ཚོ་དེ་ཚོ་ཁོ་ལུང་པའི་གི་ཁྲིམས་ཀྱི་ཐོག་ནས་བཟོ་ན་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱིས་འདི་བཀག་ཐུབ་ཡ་གི་ཐབས་ལམ་གཞན་པ་ཡོད་མ་རེད་ཟེར་ནས་དེ་ཅིག་ཞུ་ཡ་བྱས། དེ་ནས་ལས་ཀ་མེད་པ་དང་སློབ་ཐོན་ཟིན་པ་ད་ངས་ཕལ་ཆེར་འདི་ཞུས་ཟིན། ཆོས་རིག་སྲུང་སྐྱོབ་ཆེད་ལས་འཆར་གསར་པ་ཡོད་མེད། སྲིད་བྱུས་ཉམས་ཞིབ་ཁང་། རིག་གཞུང་ལ་ཉུང་བ་ཟེར་ཡ་བྱས་ཙང་ངས་རིག་གཞུང་ལ་ཉུང་བ། སྲིད་བྱུས་ཉམས་ཞིབ་ཁང་དེ་གཙོ་བོ་ང་ཚོ་ད་ལྟ་ཁོར་ཡུག་སྒང་ལ་མང་ང་བྱེད་དགོས། ད་བོད་ནང་ལོགས་ལ་ཁོར་ཡུག་སྐོར་ལ་རེད། ཨ་ནི་བོད་ནང་ལོགས་ལ་དགོན་སྡེ་སྐོར་དེ་ཚོ་ང་ཚོ་ཉམས་ཞིབ་བྱེད་ཀྱི་ཡོད་རེད། འདི་མ་གཏོགས་གཅིག་གི་ཡང་ཆོས་རང་སྒང་ལ་རིག་གཞུང་རང་སྒང་ལ་འདི་ཆ་བྱེད་དགོས་མ་རེད། ད་ཆོས་རིག་ལས་ཁུངས་རང་གིས་ང་ཚོ་ཆོས་རིག་དང་སྒྱུ་རྩལ་དང་དེ་ཚོ་ཡར་རྒྱས་བཏང་ཡག་གི་ཆེད་དུ་ཨ་ནི་གཅིག་ཆེད་ལས་དེ་ཚོ་ལ་ཡ་འབུམ་གཅིག་དང་ཕྱེད་ཀ་ནས་འབུམ་གསུམ་བར་དུ་རོགས་པ་བྱས་ཚོ་ལོ་རྟག་པར་རེ་བཞིན་ང་ཚོ་50་60ཞིག་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་བྱས་པ་རེད། ད་ཡང་ཨ་མི་རི་ཀའི་རོགས་དངུལ་དེ་ཆད་ཡོང་གི་འདུག་ཡང་ཁོ་ཏོག་ཙམ་མར་ཉུང་རུ་འགྲོ་གི་རེད། ད་དངུལ་ལ་དཔག་པའི་གིན་ང་ཚོ་རོགས་པ་བྱེད་དགོས་ཡ་འདྲ་བོ་ཚོ་བྱེད་ཀྱི་ཡོད་རེད་ཟེར་ནས། དེ་བྱས། དེ་ནས་ཧི་མ་ལ་ཡའི་དེ་ཡང་ད་ལྟ་ཡང་སྲིད་དང་འབྲེལ་བའི་གལ་གནད་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ཡ་དེ་ད་དེ་ཚོ་བཤད་མ་དགོས་རེད་བ། ད་མ་འོངས་པ་རྒྱལ་བ་རིན་པོ་ཆེ་གིས་བཀའ་དེ་གནང་གི་འདུག་བ། བོད་བརྒྱུད་ནང་བསྟན་གྱི་མ་འོངས་ཀྱི་སྲུང་སྐྱོབ་བྱེད་མཁན་གཙོ་བོ་དེ་ད་ཧི་མ་ལ་ཡའི་རི་རྒྱུད་ཆགས་ཀྱི་ཡོད་རེད་ཟེར་ནས། དེ་ཡིན་དུས་རང་བཞིན་གྱི་འབྲེལ་བ་ཆགས། ཆབ་སྲིད་ཀྱི་ཐོག་ནས་ང་ཚོ་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཁ་སང་ང་ཨ་རུ་ན་ཅལ་འགྲོ་དུས་ཙམ་པ་ལ་ཡ། ཨ་རུ་ན་ཅལ་Chief Minister གི་ཉི་མ་གཅིག་ཨི་ཊ་ན་གར་ལ་ཉི་མ་གཅིག་གང་ཚང་ཁོ་རང་ང་ཚོ་ཚོགས་འདུ་ནང་ལ་ཞུགས་པ་རེད། ད་བརྗོད་གཞི་འདི་Security and Environment བདེ་འཇགས་དང་ཁོར་ཡུག་རེད། དེ་ཡིན་ནའི་དེའི་ནང་ལོགས་ལ་ང་ཚོ་གནད་དོན་མང་པོ་ཞེ་པོ་ཅིག་སྐད་ཆ་བཤད་བྱས། ཨ་རུ་ན་ཅལ་འདྲ་བོ་ཨ་རུ་ན་ཅལ་Chief Minister ཡིན་ན་ང་ཚོ་རྒྱ་ནག་མཉམ་དུ་ས་མཚམས་མེད། བོད་མ་གཏོགས་ས་མཚམས་མེད་ལབ་མཁན་དྲན་ག་དེ་ཁོ་གཅིག་པོ་མ་གཏོགས་ཡོད་མ་རེད་བ། ང་ཚོ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོགས་ལ་ཡ་འབྲེལ་བ་གང་ཟབ་ཞུས་བྱས། ལ་དྭགས་Hill Council ནས་བྱས་ནས་ད་ལྟ་ཁོ་རང་ཚོ་ཁ་སང་ང་ཚོ་ད་ཡར་ཐེངས་མ་ཁ་ཤས་བཅར་རེད། ཁ་སང་གོ་སྟོན་སྐབས་ལ་ཁོང་ཚོ་Hill Council ཚོགས་མི་ཚང་མ་མར་གདན་འདྲེན་ཞུས། འདུག་བྱས་བྱས་ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད། ད་ལྟ་བོད་པ་དང་ལ་དྭགས་བར་ལ་ཡ་Hill Council གིས་རོགས་པ་དཔེ་མང་པོ་བྱེད་ཀྱི་ཡོད་རེད། ད་Union Territory ཆགས་པའི་རྗེས་ལ་དབུས་ནས་དངུལ་མང་ང་རག་གི་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་བོད་པ་དང་ཚང་མ་ལོ་སྤུན་ཀྱག་ནང་བཞིན་ཡིན་ད་ཟེར་ལབ་ནས། ད་ཡིན་ནའི་ལ་དྭགས་མི་ལ་ཚང་མ་རག་ཡ་དེ་ང་ཚོ་རག་གི་མ། ད་ང་ཚོའི་རོགས་པ་བྱས་པ་ཡིན་ནའི་ཡང་ལ་དྭགས་ལ་བྱང་ཐང་སྡེ་བ་བྱས་པ་ཡིན་ན་གཅིག་པ་མ་བྱས་ན་ཡང་རླུང་ལངས་ཀྱི་ཡོད་རེད། ད་དེ་བྱེད་དུས་ང་ཚོ་ཚང་མ་ལོ་མཐུན་ནས་བྱེད་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཧི་མ་ཅལ་ཡིན་པ་ཡིན་ནའི་Chief Minister སྙིང་རྗེ་ད་སུ་ཁུ་ཇི། ཆབ་སྲིད་ཀྱི་རྒྱབ་སྐྱོར་100%ཐམ་པ་ཡོད་ས། ད་པེ་ཤ་ནི་རོགས་པ་བྱས་མེད། ང་ཚོ་ཕུང་པོ་ཐོན་བསྡད་ཡོད་ས། ད་ལོ་15འགོར་ས་རེད་ས། ཡང་བསྐྱར་སླར་གསོ་བྱས་ལ། དེ་བྱེད་དུས་ད་ང་ཁ་སང་ཕྱག་ཡང་ཞུ་ཡས་མཛོད། ད་ལྟ་ང་ཚོ་དོན་དག་མ་འགྲུབ་བསྡད་དེ་ཡོད། ད་འདུག་བྱས་ནས་མུ་མཐུད་འགྲོ་བསྡད་ཡིན་ནའི་ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད། ཨ་ནི་ཨུ་ཏར་ཁཱན་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ས་ཆ་རྙོག་དྲ་ད་དེ་ཚོ་ལས་ང་ཚོ་ད་ལྟ་མངའ་སྡེ་གཞུང་ནས་ཆག་ཡང་རག་དགོས་འདྲ་བོ་ཚོ་རག་བྱས། ད་གང་ལྟར་བོད་པ་ལ་ས་ཆ་གཅིག་ཡོད་ན་རྙོག་དྲ་ཡོད་ཡོད་པ་རེད། ད་ཚང་མ་ལོ་ཨ་ལོག་བརྒྱབ་ནས་བཞག་བཞག་ཡོད། ད་ཞིང་ཁ་རྨོ་བ་ནང་བཞིན་བྱས་ཏེ་ནང་སྲིད་པའི་སྒོ་འབོད་བྱས། ད་ཁྲིམས་རྩོད་པ་གླ་དགོས་ས་གླ། གཞུང་ཞབས་ཟུར་པ་དེ་འདྲའི་གླ་དགོས་ས་གླ་བྱས། གང་ལྟར་ང་ཚོ་ཡར་མདུན་ལ་ཡར་གོམ་པ་བརྒྱབ་ནས་འགྲོ་བསྡད་ཡོད། དེ་ནང་བཞིན་བྱས་ནས་སི་ཀིམ་Chief Minister ཁ་སང་ཡ་གི་དེ་སྔོན་ལ་ཁོ་རང་ཕེབས་པ་རེད། ད་ལྟ་ང་ཚོ་9པའི 2ལ་ཁོ་རང་སྐུ་མགྲོན་གཙོ་བོ་གདན་འདྲེན་ཞུ་གི་ཡོད། ཁ་སང་གོ་སྟོན་སྐབས་ལ་ཕེབས་ཡ་རང་བྱས་བྱས་ཡང་ཕེབས་ཐུབ་མ་སོང་། ཨ་ནི་ཨ་རུ་ན་ཅལ་ཚང་མ་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་ལ་ང་ཚོ་ངོས་ནས་ཕར་འབྲེལ་བ་ཞུ་ཡ་བྱས། ཁོ་རང་ཚོ་ངོས་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡག་པོ་ཡོད་དུས་ཙམ་པ་ལ་ང་ཚོ་ལ་ཆེ་མཐོང་འདྲ་བོ་ཞིག་སྤྲད་བྱས་འབྲེལ་བ་ཡག་ཐག་ཆོད་འདུག་བྱས་ནས་བཟོ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོ་ནང་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྐུ་མདུན་ཡང་སྲིད་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཚགས་པར་རྒྱག་མཁན་ཚོས་སྐད་ཆ་དྲིས་ཀྱི་འདུག་བ། Do you think India is a likely place where His Holiness will be reborn? ཟེར་དུས་ཙམ་པ་ཨ་ནི་ང་ཚོ་མ་རེད་ལབ་ཤེས་མ་རེད་བ། Of course, India is a very likely place where His Holiness will be reborn. So དེ་ཡིན་དུས་ད་འདོད་ཧི་མ་ལ་ཡ་ལ་འཁྲུངས་པ་ཡིན་ན་ད་འདོད་འབྲེལ་བ་གཏིང་ཟབ་རུ་ད་ཆགས་འགྲོ་གི་རེད། ད་འདོད་ཀྱི་གལ་གནད་ཆེན་པོ་ཆགས་འགྲོ་གི་རེད་བ། འོ་འདི་འདྲའི་གི་གནས་སྟངས་ཅིག་རེད། ཨ་ནི་བོད་ཡིག་འདི་རྒྱ་གར་སྐད་ནང་ད་འདི་ཁོང་ཚོ་དབུས་གཞུང་ལ་ད་ལྟ་བར་དུ་ད་འབད་བརྩོན་མང་པོ་བྱས་ཡོད་རེད། ཧི་མ་ལ་ཡ་རི་རྒྱུད་ནས་བྷོ་ཊི་ལེང་ཝེ་ཇི་དེ་ཡ་བཅུག་རོགས་གྱིས་ཟེར་ནས་འདི་བྱས་རེད། དེ་ཡང་རྒྱ་གར་གཞུང་གིས་ད་ག་ནས་ག་ནས་ད་ལྟ་ཕལ་ཆེར་ད་Sixth Schedule ཟེར་ཡ་དེ་ནང་ལ་འདི་ཚུད་ཀྱི་ཡོད་རེད་བ། དེ་བྱས་ཙང་འདི་འབད་བརྩོན་མང་པོ་བྱས་ཡོད་རེད། བླ་མ་ཆོས་འཕེལ་སོགས་པ་དང་བླ་མ་བློ་བཟང་དང་ང་ཚོ་ཨ་ལ་ལྡི་ལི་ལ་བསྡད་མཁན་རེད། ད་གཞན་པ་འདི་ད་མི་ས་གནས་སོ་སོ་སོ་ནས་ཕྱག་ལས་གནང་མཁན་མང་པོ་ཡོད་རེད་བ། འབད་བརྩོན་མང་པོ་ཞུས་ཡོད་རེད། དེ་ཡང་འདིའི་ཆ་རྐྱེན་འདྲ་པོ་ཅིག་ག་རེ་ཚང་གི་ཡོད་ན་མེད་ན། ད་ད་ལྟ་པཱ་ལི་འདི་ཁ་ཆེན་རྒྱ་གར་གཞུང་གི་ཅིག་གཞུང་ཡིག་ནང་ལ་ཁས་ལེན་པ་རེད་བ། དེ་ནང་བཞིན་བྱས་ནས་ད་རིམ་པས་རིམ་པས་གང་ལྟར་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོག་གི་མིའི་གྲངས་ཀ་དང་ཚང་མ་བྱས་ནས་སྟོན་ཡ་ཡོད་ན། ཆ་རྐྱེན་ཚང་གི་ཡོད་ན་རྒྱ་གར་གཞུང་གི་གཞུང་མ་ཨ་ནི་National Language ནང་ལོགས་ལ་བཙུགས་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བ། འོ་འདི་འདྲ་ཅིག་རེད། ད་འདི་སྒང་ལ་ངས་ད་ལྟ་དམིགས་བསལ་གྱི་ང་ཡང་དོ་སྣང་ཞེ་པོ་ཅིག་སྤྲད་བྱུང་མ་སོང་། ད་ལྟ་དེ་སྐད་ཡིག་འདི་སྒང་ལ་ཨ་ནི། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པ་དང་ད་སྲིད་སྐྱོང་གི་འགན་འཁུར་འདྲ་བོ་ཞིག་གསུངས་སོང་། ངས་འདི་ངས་ད་གིན་ནས་ཞུས་ཚར་ཡིན་བསམ། ད་ང་ཚོ་ལོ་ལྔ་རེད། ད་ཡང་བསྐྱར་འོས་བསྡུ་སླེབས་འགྲོ་ཡོད་རེད། འདིའི་རྗེས་ལ་ཡང་ཐོབ་པ་ཡིན་ན་ནི་ཡང་བསྐྱར་ལོ་ལྔ་བསྡད་ཀྱི་རེད། དེའི་རྗེས་ལ་ནི་མི་གཞན་པ་སླེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་འགན་འཁྱེར་བའི་རིང་ག་ལ་འཕྲལ་ཕུགས་རྒྱང་གསུམ་བསམ་བློ་བཏང་ནས་ང་ཚོ་ལས་ཀ་བྱེད་དགོས་ཀྱི་འདུག་ཐབས་ཤེས་ཅིག་བཏོན་པ་ཡིན་ནའི་ད་ལྟ་དཀའ་ངལ་སེལ་ཡག་གི་ཐབས་ཤེས་གཅིག་པོ་མ་ཡིན་པ། ཐབས་ཤེས་འདི་གིས་མ་འོངས་པ་དཀའ་ངལ་གསར་པ་བཟོ་ཡག་གི་རྒྱུ་མ་ཆགས་ཡག་ཅིག་ཆགས་དགོས་ཀྱི་འདུག་བ། དེ་ནི་ཐབས་ཤེས་ཡང་དག་ཆགས་ཀྱི་འདུག་མ་གཏོགས། ཁ་ཤས་ད་ལྟ་དཀའ་ངལ་འདི་བསམ་བློ་བཏང་འདི་ལ་ཐབས་ཤེས་ཐབས་ལམ་ཅིག་བཏོན། འདི་གི་གཞུག་མ་དཀའ་ངལ་གསར་པ་ཆགས་དེ་ཆགས་ཡོང་བ་དེ་ནི་ཆགས་པ་ཡིན་ན་ཁོ་ཐབས་ཤེས་ཡང་དག་མ་རེད་བ། དེ་ཡིན་དུས་ང་ཚོ་བསམ་བློ་ག་རེ་བཏང་བ་ཡིན་ནའི་འཕྲལ་ཕུགས་རྒྱང་གསུམ་ཐབས་ཤེས་ག་རེ་བཏོན་པ་ཡིན་ནའི་འཕྲལ་ཕུགས་ཚང་མ་ལ་བསམ་བློ་བཏང་བྱས། ད་ལྟ་ད་འགྲོ་བསྡད་ཀྱི་ཡོད། བྱས་ཙང་འགན་འཁྱེར་བའི་སྐབས་ལ་ད་གིན་ངས་ཞུས་པ་ཡིན། ང་ཚོ་institutionalize བྱེད་དགོས་ཡ་དང་གྲ་སྒྲིག་ག་རེ་ཞིབ་འཇུག་གྲ་སྒྲིག་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་བྱེད་ཐུབ་པ་ཡིན་ན་ང་ཚོའི་རྗེས་ལ་སུ་སླེབས་པ་ཡིན་ནའི་ཁོ་ལྟ་ཆོག་ཆོག་ཅིག་ཡོད་རེད། ཨ་ནི་ཁོ་བསྐྱར་ཞིབ་བྱེད་ཡ་དང་ཁོ་གནས་སྟངས་གསར་པའི་འོག་ལ་ཡ་ག་རེ་ག་རེ་ཆགས་ཀྱི་འདུག་ལྟ་དགོས་ཡ་ཆགས་ཀྱི་རེད། དེ་ནས་ད་ད་ལྟ་2013་གསོ་བ་རིག་པ་དང་དེའི་སྐོར་དེ་གཅིག་གསུངས་སོང་ད། ཁ་སང་ང་ཚོ་ཨ་ཡུཤ་ཐུག་པ་ཡིན། ཨ་ཡུཤ་ད་པ་ར་ཅི་ལ་ང་ཡི་ཡར་མར་བྲེལ་བ་ཚ་བོ་བྱས། ཨ་ནི་ལྡི་ལི་མར་ཡོང་དུས་ཡང་ཁོ་ཚོ་ཡོད་པ་དང་མེད་པ་དེ་ནི་ཁེལ་གྱི་འདུག་གང་ལྟར་ཨ་ཡུཤ་ལ་ཡ་Minister of State ཅིག་མ་གཏོགས་ཡོད་མ་རེད། ད་ལྟ་བློན་ཆེན་གཞོན་པ་རེད། ཨ་ནི་ཁོ་རང་མ་ར་ཐ་རེད། མ་ཧཱ་ར་ཤི་ཏྲ་ནས། ཁོ་རང་ཁ་སང་མཇལ་བ་ཡིན། ང་མཇལ་ཁ་བཅར་དུས་ཙམ་པ་ལ་ཨ་ནི་ང་ཚོའི་འཕྲོད་བསྟེན་གྱི་དྲུང་ཆེ་ཡོད། ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཕེབས་ཡོད་རེད། སྔོན་མ་ད་ལྟ་ཁོང་འགན་བཞེས་བཞུགས་རེད་བ། ཆེས་མཐོའི་སྨན་པའི་འགན་འཛིན་ད་ཁོང་ཚོ་ང་ཚོ་འབྲེལ་ཡོད་ཚང་མ་ལོ་མི་བཞི་ལྔ་ཞིག་སྨན་རྩིས་ཁང་འགན་འཛིན་དྲུང་ཆེ་ཡོད། ཚང་མ་ཚོ་ཕྱིན་བྱས་ད་ང་ཚོས་ཞུ་དགོས་ཡ་དེ་ཞུས་བཞག་ཡོད་རེད། ཡིན་ནའི་ཐེངས་མ་གཅིག་ལབ་པ་ཙམ་གཅིག་གིས་དོན་དག་འགྲུབ་ཀྱི་རེད་ཟེར་ན་འདི་རྒྱ་གར་ནང་ལ་འགྲུབ་ཡ་མེད་རེད། ད་དེ། ད་ཁོ་རིམ་པ་རིམ་པ་བྱས་ནས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཐུག་བྱས་ཨ་ནི་འདུག་བཞིན་འགྲོ་དགོས་ཀྱི་ཡོད་དུས། ད་ཁ་སང་ང་ཚོ་ཐུག་པའི་གི་མཇུག་འབྲས་འདྲ་པོ་འདི་ཨ་ནི་དྲུང་ཆེ་དང་ཁོང་ཚོས་གི་མཇུག་སྐྱོང་བྱས་བསྡད་ཡོད་རེད། དེ་ནས་ཡང་ག་རེ་ཆགས་ཀྱི་འདུག་ང་ཚོ་ལྟ་ཡ་རེད། གཞན་པ་ལ་དྭགས་ལ་ད་ལྟ་དགེ་རྒན་བཅུག་ཡ་དེ་ཚོ་ཆ་རྐྱེན་ཚང་དང་མ་ཚང་ཚོ་ད་དེ་ཚོ་ད་ང་ཚོ་སྐྱབས་བཅོལ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དཀའ་ངལ་ཅིག་ད་འཕྲད་ཀྱི་ཡོད་རེད་བ། དེ་ཚོས་ང་ཚོ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། ད་ཡིན་ནའི་ཚང་མ་ང་ཚོའི་ལབ་ཚད་ཚང་མ་ལོ་རྒྱ་གར་གཞུང་གིས་ཉན་གྱི་རེད་པས་ཉན་གྱི་མ་རེད་ཟེར་ཡ་དེ་ཁག་པོ་རེད། ད་དེ་མུ་མཐུད་ནས་འབད་བརྩོན་བྱས་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་ནས་ཞུ་ཡིན། ད་2008་policy དེ་ངས་ཧ་གོ་མ་སོང་། 2014་policy ལབ་ཡ་ཅིག་ཡོད་རེད། 2014་གི་པོ་ལི་སི་ལབ་ཡ་ཅིག་འོ་འདི་དང་མཐུན་པ་ཅིག་ང་ཚོ་འགྲོ་ཐུབ་ཡ་སྒང་ལ་འབད་བརྩོན་བྱས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་ལྟ་མཐའ་གཅིག་ཏུ་གྲུབ་འབྲས་འདི་ཐོན་སོང་ཟེར་ནས་ཞུ་ཐུབ་ཡ་ཁག་པོ་རེད་ཤག་ད་ན་གཞོན་ཚོས་ག་རེ་བྱེད་དགོས་རེད་ཟེར་ཡ་དེ། ད་མི་ན་ངའི་དང་པོ་འདི་ལ་དང་པོ་གནས་ཚུལ་ཤེས་པ་བྱས་ཟེར། རེད་བ། དང་པོ་སོ་སོའི་གནས་ཚུལ་ཤེས་པ་བྱེད་དགོས་ཀྱི་འདུག་ད་ལོ་ཆུང་ཆུང་ཡིན་དུས་ད་ལྟ་གནས་ཚུལ་དོ་སྣང་སྤྲད་བྱས། དཔེར་ན་ཉི་མ་རྟག་པར་རེ་ཊི་བེཊ་ག་རེ་ཟེར་ད་ཊི་བེཊ་.net ཡིན་ནའི་རེད། བོད་མིའི་རང་དབང་ཡིན་ནའི་རེད། དེ་ཚོ་ཕྲན་ཁ་དེ་སྐར་མ་ལྔ་ལྔ་ལྟ་ཐུབ་ན་ཨ་ལེ་མགོ་མཇུག་མགོ་མཇུག་མགོ་མཇུག་གཅིག་པུ་ལྟ་བ་ཡིན་ན་གནས་ཚུལ་འདི་ང་ལ་ཏོག་ཙམ་དོ་སྣང་འདུག་བསམ་ན་ཁོ་གང་ཚང་ལྟ་ན་འགྲིག་གི་རེད་བ། ད་ང་ཚོས་ཉི་མ་རྟག་པར་རེ་ཞིག་གནས་ཚུལ་ལྟ་དུས་ཙམ་པ་ད་ལྟ་ཚགས་པར་ཤོག་གུ་16་འདི་འདྲ་སླེབས་པ་ཡིན་ནའི་དེ། ཆུ་ཚོད་ཕྱེད་ཀ་ནང་ལོགས་ལ་ང་ཚོ་ལྟ་ཐུབ་ཀྱི་འདུག་ག་རེ་ཟེར་ན་འདི་ནི་གནས་ཚུལ་དོ་སྣང་ཡོད་པ་འདི་ལྟ་འགྲོ་གི་རེད་བ། དཔེར་ན་ང་ཤོག་གུ་དང་པོ་ལྟ་གི་རེད། ང་འདི་བར་ལ་ཚོང་ལ་འགྲོ་བཞག་གི་རེད། ལམ་སང་ཤོག་གུ་མཐའ་མ་འདི་གི་རྒྱབ་དེ་ལ་འགྲོ་བཞག་གི་རེད། འདི་གཉིས་གཉིས་ང་ལ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ནས་རྒྱ་གར་ནང་ལོགས་ལ་གནས་ཚུལ་འདྲ་བོ་དེ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་ན་ངས་ལམ་སང་པར་རྒྱག་ལྷན་ཁང་ཁག་ལ་བཏང་བཞག་གི་ཡོད། དེ་འདྲ་ཆགས་ཀྱི་འདུག་ད་ང་ཚོ་གོམ་པ་ག་རེ་རྒྱག་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་འདྲ་བྱས་ནས། གནས་ཚུལ་ཤེས་དགོས་ཀྱི་འདུག་དང་པོ། ད་ལྟ་ལོ་ཆུང་ཆུང་ཡིན་པའི་སྐབས་ལ་གནས་ཚུལ་གང་ཐུབ་ཐུབ་ཅིག་ཤེས་པ་བྱེད། བོད་ནང་ལོགས་གནས་ཚུལ་ག་རེ་ཆགས་ཀྱི་འདུག་རྒྱ་ནག་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་འདི་བལྟས། ཨ་ནི་སློབ་སྦྱོང་ཚང་མ་ཐོན་ཚར་དུས་ཙམ་པ་ལ་ད་འགན་འཁྱེར་ཡག་གི་དུས་ཚོད་ཅིག་སླེབས་སོང་ན་མི་ལ་ཕར་འགྲེལ་བཤད་རྒྱག་ཐུབ་ཡག་གནས་སྟངས་ཤིག་དགོས་ཀྱི་འདུག་བ། དེ་ཆགས་པ་ཡིན་ན་ཨ་ནི་ལས་འགན་ག་རེ་ཡིན་ནའི་འཁྱེར་ཐུབ་ཀྱི་རེད་ད། ད་དང་པོ་སོ་སོ་བོད་པ་ཡིན་པའི་ལ་རྒྱ་ཞིག་དགོས་ཀྱི་འདུག་བ། ཞེན་ཁོག་ཅིག་དགོས་ཀྱི་འདུག་བ། བོད་པ་ཡིན་བསམ་ཡ་ཅིག་དང་། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་ཕྲུ་གུ་གཞན་པ་དང་ང་ཚོ་འདྲ་གི་མ་རེད། ང་ཚོ་ལས་འགན་འཕར་མ་ཡོད་བསམ་ཡ་ཅིག་གི་བསམ་བློ་ཅིག་དགོས་ཀྱི་འདུག་འདི་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་ཨ་ནི་འགན་འཁྱེར་ཡག་གི་བསམ་བློ་དེ་སླེབས་ཡོང་གི་རེད། ཨ་ནི་ལས་འགན་ཆེ་ཡ་ཆེ་ཡ་བྱེད་ཐུབ་ཀྱི་རེད་བ། བྱས་ཙང་ངས་འདི་ལབ་བསྡད་ཀྱི་ཡོད། ད་ག་རེ་བྱེད་དགོས་རེད་ཟེར་ཡ་དེ་གཅིག་རེད་དེ། གཞོན་སྐྱེས་ཚོ་གི་ལས་འགན་ག་རེ་རེད་ཟེར་ཡ་དེ། སློབ་དཔོན་ཟམ་གདོང་རིན་པོ་ཆེ་ཐེངས་མ་གཅིག་གདན་འདྲེན་ཞུས་པ་རེད། ང་ཚོ་ང་མ་གིར་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ཡིན་པའི་སྐབས་དེ་ཟབ་སྦྱོང་། སློབ་ཕྲུག་ཚོར་ཟབ་སྦྱོང་བརྗོད་གཞི་དེ་ག་རང་རེད། གཞོན་སྐྱེས་ཀྱིས་བོད་པའི་རྩ་དོན་སྒང་ལ་འགན་ག་རེ་འཁྱེར་དགོས་རེད་ཟེར་ཡ་དེ། རིན་པོ་ཆེ་གིས་ཆུ་ཚོད་1་བཀའ་གནང་རེད། ཚིག་གཉིས་འགྲེལ་བཤད་བསྐྱོན་པ་རེད། ད་དེ་རེད། ལས་འགན་ཟེར་ཡ་དེ་དང་རེ་སི་པོན་སི་བི་ལི་ཊི་ཟེར་ཡ་དེ། བོད་པའི་གི་ལས་འགན་ཟེར་དུས་ཙམ་པ་སོ་སོ་སོའི་གི་བསམ་བློ་ཀུན་ནས་བསླངས་ནས། མི་གཞན་པ་ཅིག་བསྐུལ་མ་དགོས་ཐོག་ནས་སོ་སོ་རང་གི་བསམ་བློ་བཏང་ནས་བྱེད་དགོས་ཡ་ཅིག་རེ་སི་པོན་སི་བི་ལི་ཊི་ཟེར་ཡ་ཚིག་ཁོ་རང་རེ་སི་པོན་སི་ནས་ཡོང་གི་འདུག་བ། མི་གཞན་པ་ཅིག་ཅིག་བྱེད་ལབ་ན་ཨ་ནི་གཞི་ནས་སོ་སོའི་གི་འདི་སྒང་ལ་ཡ་ཅིག་བྱེད་ཡ་འདྲ་བོ་ཅིག་བྱས་ཙང་ང་ཡང་བོད་པ་ཅིག་རེད། རིན་པོ་ཆེ་གིས་འདི་གསུངས་པ་རེད། ད་ང་ཡང་བོད་པ་ཅིག་རེད། ཁྱེད་རང་ཚོ་བོད་པ་ཅིག་རེད། ཁྱོད་ཚོའི་ལས་འགན་ག་རེ་ཡིན་མིན་ཤེས་མཁན་ང་མ་རེད་གསུངས་པ་རེད། དེ་སོ་སོས་བསམ་བློ་བཏང་དགོས་རེད་གསུངས། དེ་གཏིང་ཟབ་པོ་འདུག་བ། ད་ག་རང་སྒང་ལ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ཕལ་ཆེར་དེ་འགྲིག་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ད་ལྟ་བོད་ནས་སླེབས་པ་ཡིན་གསུང་ཡ་འདུག་བ། མཐའ་མ་འདི་རྒྱ་ནག་ལ་ཡང་འགྲོ་རྒྱུ་ཁག་པོ་ཆགས་ཀྱི་འདུག་ཕྱི་ལོགས་གནས་སྟངས་ག་འདྲས་ཡོད་རེད་ཟེར་ཡ་དེ། ད་ང་ཚོ་རྒྱ་གར་ནང་ལ་བསྡད་མཁན་འདྲ་པོ་ཕྱིན་པ་ཡིན་ན་ནི་བོད་ལ་ཕར་འགྲོ་དགོས་ཀྱི་ཡོད་ན། ཨ་ནི་ད་གཞུང་ཚབ་ལ་འགྲོ་དགོས་རེད་བ། ཨ་ནི་Overseas Chinese་གི་ཡིག་ཆ་དེ་འཁྱེར་ནས་འགྲོ་དགོས་རེད། ད་གལ་སྲིད་འགྲོ་དགོས་ཀྱི་ཡོད་ན། ཕྱི་སྡོད་བོད་རིགས་ལབ་ཡ་དེ། རྒྱ་རིགས་ལབ་ཀྱི་ཡོད་ན་བོད་རིགས་ལབ་ཀྱི་ཡོད་ན་གང་ལྟར་འདི་བྱས་ནས་འདི་ནས་མ་གཏོགས་འགྲོ་ས་ཡོད་མ་རེད། ད་ཕྱི་རྒྱལ་ཡོ་རོབ་དང་ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་དེ་བ་སླེབས་བསྡད་མཁན་མི་སེར་ཆགས་བསྡད་མཁན་ཚོ་ཡིན་པ་ཡིན་ན་དེང་སང་གང་ལ་གང་འཚམ་འགྲོ་གི་འདུག་འགའ་ཤས་ཀྱིས་གུ་རུབ་ཊུར་དེ་རེ་ཁྲིད་ཀྱི་ཡོད་རེད། བདེ་སྐྱིད་ཌེ་ཀེར་ལབ་མཁན་ཚོས་ཁ་སང་མི་20་ཞིག་ཁྲིད། ཡང་བསྐྱར་མི་20་ཞིག་བཏང་འདུག་བཞིན་འགྲོ་གི་ཡོད་རེད། འདི་ང་ཚོ་བཀག་གི་མེད། ང་ཚོའི་གི་ལམ་སྟོན་ཅིག་བདེ་སྲུང་ལས་ཁུངས་དང་བཀའ་ཤག་དང་བདེ་སྲུང་ལས་ཁུངས་ཀྱི་ལམ་སྟོན་ཆ་ཚང་ཅིག་ས་གནས་ཚང་མ་ལ་ཕུལ་བཞག་ཡོད། གལ་སྲིད་བོད་ལ་འགྲོ་གི་ཡོད་ན་ལན་ཅིག་སྤྲད། ཚུར་ཡོང་དུས་ཙམ་པ་ལ་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་དེ་བྱེད་ཡ་རེད་བ། བྱས་ཙང་ཁ་ཤས་ཀྱིས་སྤྲད་ཀྱི་ཡོད་རེད། ཁ་ཤས་ཀྱིས་སྤྲད་ཀྱི་ཡོད་མ་རེད། དེ་ང་ཚོ་ལྟ་གི་ལྟ་གི་བྱེད་ཀྱི་རེད་ད། སྤྲད་མཁན་ཚོ་མ་འོངས་པ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། མ་སྤྲད་མཁན་ཚོ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། དེ་རེད། རེད་བ། ད་འགྲོ་མཁན་འགྲོ་གི་ཡོད་རེད། ག་རེ་ཟེར་དགོས་རེད། བོད་པའི་མིང་ཡོད་ཙམ་ཅིག་གིས་ཨེར་པོར་ལ་ཆུ་ཚོད་2་ནས་14་བར་དུ་བཀག་གི་འདུག་ཁ་ཤས་མགྱོགས་པོ་ཐར་མཁན་ཚོ་ཆུ་ཚོད་2་ནང་ལ་ཐར་གི་འདུག་བོད་པ་མིང་ཡོད་པ་ཙམ་ཅིག་རེད། ད་ཕྱི་རྒྱལ་གྱི་པ་སི་པོར་ག་རེ་ཡོད་མེད་ལ་མ་ལྟོས་པའི་གི། ད་ག་རང་ཁ་ཤས་ཆུ་ཚོད་14་བར་དུ་བཀག་པ་དེ་འདྲ་བྱུང་ཤག་དཔེ་དྲི་བ་བཏང་དྲི་བ་བཏང་ཕོན་ཚང་མ་སྔོག་འདྲ་མི་འདྲ་བྱས་བྱས། དེ་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་ཨ་ནི་དེང་སང་བོད་ལ་ཕར་སླེབས་པ་ཡིན་ནའི་སོ་སོའི་ས་ཁུལ་ད་ག་རང་མ་གཏོགས་ཁྱེད་རང་ཕ་མ་ཐུག་ག་ཡོང་བ་ར་ད་ག་རང་བསྡད། དེ་མ་སྔོན་མ་ཡིན་ན་ཟླ་བ་3་བསྡད་ཀྱི་ཡོད་ན་ས་ཁུལ་དེ་ནས་ཕར་བཀའ་འཁྲོལ་ཞུས་བྱས་འགྲོ་ཡ་ཡོད་རེད། ད་དེང་སང་སོ་སོའི་ས་ཁུལ་ད་ག་རང་ལ་མ་གཏོགས་ཅིག་གིས་བཏང་གི་ཡོད་མ་རེད། ད་བཏང་གི་ཡོད་མ་རེད་པས། བོད་ལ་ཡོང་བཅུག་གི་ཡོད་མ་རེད་ཟེར་ན་ཡོང་བཅུག་གི་ཡོད་རེད། ཡིན་ནའི་དམ་པོར་བཏང་ཡོད་རེད་ཟེར་ན་དམ་བཏང་ཡོད་རེད། གནས་ཚུལ་སྔ་མ་དང་མ་འདྲ་བའི་ཏོག་ཙམ་མང་ང་རག་གི་ཡོད་རེད་ཟེར་ན་རག་གི་ཡོད་རེད། ཡིན་ནའི་ད་འདི་མང་པོ་ཅིག་ལ་ལྟ་དགོས་ཀྱི་འདུག་ད་འདི་ཚོའི་གི་རྐྱེན་བྱས་ནས་བོད་ལ་འགྲོ་ཡ་གི་འདོད་པ་ཡོད་དུས་ཨ་ནི་གསུམ་བཅུའི་དུས་དྲན་གྱི་མཉམ་ཞུགས་མ་ཞུ་ཡ་དེ་འདྲ་སོ་སོ་སོ་གི་སེལཕ་སེན་སར་ཤིབ་མང་པོ་བྱེད་ཀྱི་འདུག་ག་རེ་ཟེར་ན་རྒྱ་ནག་གི་བེད་སྤྱོད་བཏང་ཡ་ཡོད་ན་མེད་དེ་བི་ཟ་རེད། བོད་པ་ལ་ཡིན་ནའི་བི་ཟ་རེད། རྒྱ་མི་ལ་ཡིན་ནའི་བི་ཟ་རེད། ཕྱི་རྒྱལ་ལ་ཡིན་ནའི་བི་ཟ་རེད། ཚང་མ་ལོ་ཕལ་ཆེར་འཛམ་བུ་གླིང་གང་ཚང་རྒྱ་ནག་ལ་ཡོང་ཡ་གི་འདོད་པ་ཡོད་པ་ནང་བཞིན་བྱས་ནས་ཁོང་ཚོའི་ལག་ཆ་གཙོ་བོ་འདི་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་རྒྱ་གར་ལ་ང་ཚོ་སྐྱབས་བཅོལ་ངོ་བོ་རང་སྒང་ལ་བཙན་བྱོལ་བའི་ངོ་བོ་རང་སྒང་ལ་བསྡད་ཡོད་ན་ཡིག་ཆ་གཞན་པ་འཁྱེར་ཡ་ཡོད་མ་རེད་བ། ད་IC་ནི་རྒྱ་ནག་གཞུང་ངོས་ལེན་བྱེད་ཀྱི་ཡོད་མ་རེད། ཨ་ལེ་ཨ་རུ་ན་ཅལ་ནས་ཡིན་པ་ཡིན་ནའི་ཁོང་ཚོ་སི་ཊེ་བལ་བི་ཟ་མ་གཏོགས་སྤྲད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་IC་སྒང་ནས་འགྲོ་ཐུབ་ཡ་ཡོད་མ་རེད། ཨ་ནི་ཕྱི་སྡོད་རྒྱ་རིགས་ལ་ཡ་འདི་ནང་འགྲོ་དགོས་ཀྱི་ཡོད་རེད། དེ་ནི་བོད་པ་སུ་གཅིག་འགྲོ་ཡ་འདོད་པ་བྱེད་ཀྱི་མ་རེད་བ། ད་ཁ་ཤས་དགོས་མཁོ་ཞེ་པོ་ཅིག་གནད་འགག་ཞེ་པོ་ཅིག་ཐུག་ན་མ་གཏོགས་ཅིག་གིས་འགྲོ་གི་ཡོད་མ་རེད། གཞན་པ་མི་སེར་ཆགས་མཁན་སྔོན་མ་དེ་བ་ཨ་རི་དུ་འགྲོ་མཁན་ཚོས་ལབ་མྱོང་། ང་ཕྱི་རྒྱལ་འགྲོ་ཡ་འདི་ཕྱི་རྒྱལ་མི་སེར་ཆགས་སོང་ན་བོད་འགྲོ་ཡ་ཆེད་དུ་ཡིན་ཟེར་ལབ་ཡ་འགྲོ། ད་རྒྱུ་མཚན་སྣ་ཚོགས་བཤད་ཀྱི་རེད་བ། ཁ་ཤས་ཀྱིས་ཕྱི་རྒྱལ་ཡོང་ཡ་དེ་ངའི་སྤུ་གུ་དོན་དག་ཡིན་ལབ། སྤུ་གུ་དོན་དག་ཡིན་ལབ་སྟེ། ཕ་གིར་སླེབས་བྱས་སྤུ་གུ་དེ་བ་པེ་ཤག་སྤྲད་ནས་བཞག་ཕ་མ་དེ་བ་ཉིན་མཚན་མེད་པ་ཀུ་ལི་རྒྱུག་ཨ་ནི་གཞུང་མང་པེ་ཤག་ཨོ་ཆ་དུས་སྤུ་གུ་འཕྲོ་བརླག་འགྲོ་ཚར། དོན་དག་དེ་བརླག་ཚར། དེ་ནང་བཞིན་དེ་ནས་མང་པོ་ཡོད་རེད་བ་ད། དོན་དག་ངོ་མ་ཁོ་བརླག་དོན་དག་མི་རྒན་པ་དེ་ནས་འདུག་ང་ཕ་གིར་ད་སྔས་མ་འགྲོ་ཡོང་ཡའི་དམིགས་ཡུལ་དེ་ཡིན་ཏེ་ད། ད་ཕལ་ཆེར་ནོར་ཡོད་ས་རེད་ལབ་ཀྱི་འདུག་ག་ཟེར་ན་སྤུ་གུ་ལོ་23་24་སླེབས་དུས་ཁ་ཉན་གྱི་མི་འདུག་ཁ་མ་ཉན་དུས་ཙམ་པ་ད་ནོར་ཚར། སྒྲུང་རྫོགས་ཚར་འདུག་འོ་འདི་འདྲའི་འདྲ་བོ། ད་བོད་འགྲོ་མཁན་མང་དུ་འགྲོ་གི་འདུག་ཨ་ནི་འགྲོ་ཡས་ཀྱི་འདོད་པ་ཡོད་མཁན་མང་པོ་ཡོད་རེད། སྙིང་རྗེ། ནང་མི་ཡོད་མཁན་ཚོ་ཐུག་དགོས་རེད་པ། ད་ལྷག་པར་དུ་ཕ་མ་རྒན་གོག་ད་ཅིག་ཞེ་དྲག་བསྡད་ལོང་མེད་མཁན་ཚོ་ད་ཡིན་གཅིག་མིན་གཅིག་མི་ཚེ་གཅིག་ནང་གཅིག་ཐུག་ཡས་ཀྱི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཉི་མ་15་བི་ཟ་མེད་པ་ག་རེ་ཟ་མཐོང་མཆན་མེད་པ་གི་ཅིག་འགྲོ་ཡས་ལབ་ཚོ་ལ་ཡང་བོད་པ་ལ་ཡང་བཀག་སྡོམ་ཐེབས་པ་དེ་འདྲས་ཡོང་གི་འདུག་ཁ་ཤས་ཨེར་པོར་ནས་ཚུར་ལོག་པ་དེ་འདྲས་ག་ལ་གང་འཚམ་བྱུང་ཤག་ལུང་པ་མི་འདྲ། ད་ང་ལུང་པ་ག་བ་ག་ས་སྐོར་ར་རྒྱག་གི་ཡོད་དུས་ཙམ་པ་ང་མང་པོ་ཞིག་ཐུག་གི་ཡོད་རེད། བྱས་ཙང་ཁོང་ཚོས་སྒྲུང་མང་པོ་ཅིག་བཤད་ཡོང་གི་འདུག་འདི་སྒང་ལ་ད་ལྟ་ཕྱི་རྒྱལ་སྤྱིའི་ནང་ལོགས་ལ་Transnational Repression ལབ་ཡ་དེ་ཤུགས་ཆེན་པོ་ཅིག་ད་དེང་སང་གླེང་སློང་བྱེད་ཡ་ཤུགས་ཆེ་ཤོས་ཅིག་རེད། ལྷག་པར་དུ་ཡོ་རོབ་དང་ཨ་མི་རི་ཀ་ནང་ལོགས་ལ་རྒྱལ་མཚམས་བརྒལ་བའི་གི་གནོན་ཤུགས་སྤྲད་ཡ་ཚོ་ཡོད་རེད་བ། དེ་ཚོ་ཡིས་ད་བོད་ནང་ལོགས་ལ་ཡོད་མཁན་མི་ཚང་ཚང་མ་ལོགས་ལ་ཕྱི་རྒྱལ་ལ་སྤུན་ཀྱག་ཡོད་མཁན་ཚང་མ་ལོགས་ཁ་པར་ཨང་གྲངས་བླང་གི་ཡོད་རེད་ད་རྒྱ་ནག་གཞུང་གིས། ཨ་ནི་ཕྱི་ལོགས་ལ་གནོན་ཤུགས་སྤྲད་ཡ་གཅིག་པོ་མ་རེད། ནང་ལོགས་ལ་གནོན་ཤུགས་སྤྲད་དགོས་རེད། ཁྱོད་རང་སྤུ་གུ་ཕ་གི་ལ་ཡ་སྐད་འབོད་ནང་སླེབས་བསྡད་ཤག་ཁྱོད་ཚོས་གཅིག་མ་ལབ་ན་ཁྱོད་ཚོ་མྱང་གི་རེད་ད་ཟེར་ན་ནི། ད་གང་ལྟར་རི་པི་རེ་ཤན་གཉིས་ཀ་རེད། Transnational Repression རེད། Domestic Repression ཚང་མ་འགྲོ་བསྡད་ཀྱི་ཡོད་རེད། ད་གནས་སྟངས་འདི་ཚོ་ད་ཁོ་ང་ཚོས་ཞེ་པོ་ཅིག་འདི་ལ་ཡ་ཐབས་ཤེས་འདི་ཡོད་རེད་ཟེར་ན་བྱེད་ཡ་མི་འདུག་དེ་ཡིན་ནའི་འཛམ་བུ་གླིང་ནང་ལ་ཡ་ཤེས་པ་བཟོ་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཞུ་བསྡད་ཡོད་ཟེར་ཞུ་ཡ་ཡིན། ད་ཕལ་ཆེར་དེ་འདྲ་ཅིག་ཡིན་པ་ཡོད། ལྷག་མེད་བསམ་བསམ་འདྲ་བོ་ཅིག་ཨ་ནི་དགོངས་འགལ་མེད་པ་ཞིག་ད་ག་ཟེར་རེད། ད་ག་ཚོད་ཐུབ་ཐུབ་ཞུས་པའི་སྐད་ཆ་ཡིན། ངས་ཁོ་གཉིས་གཉིས་ལས་འགན་སྤྲད་དགོས་བསམ་སོང་། ད་ཁོ་གཉིས་སྤྲད་དགོས་ཐུག་མ་སོང་ས་ཆེ། ཐུགས་རྗེ་ཆེ་གནང་། གཞུང་མ་མཇལ། ཨ་ནི་དེ་དྲི་བ་གནང་མཁན་དང་དེ་ནས།